བསྡུ་ཡག་གི་ཡང་དགོས་པ་ཡོད་རེད། བདེ་མཆོག་ལ་སྐབས་ལ་འོད་གསལ་གཙོ་བོ་ཤེས་རབ་སྟོང་སྦྱོང་འོད་གསལ་གཙོ་བོ་སྟོན་པ་ཡིན་ཙང་འོད་གསལ་རྒྱུད་ལ་སྐྱེ་བའི་ཐབས་གཙོ་བོ་སྟོན་དགོས་དུས། འོད་གསལ་རྒྱུད་ལ་སྐྱེ་བ་རླུང་འདུ་དགོས་རེད། རླུང་འདུ་བར་བྱེད་པ་ལ་དེ་རྩ་ཁམས་རྩ་གསུམ་གྱི་རླུང་འདུ་དགོས་དུས་ནི་ལྷ་ལ་སྐྱེ་ཞེས་སྐྱེ་དགོས་པ་དེ་བདེ་མཆོག་འདི་ཟབ་ཡང་རྒྱུ་མཚན་དེ་རེད། ད་འདི་ཕྱིར་ན་སོའི་བདེ་མཆོག་གི་ཁྱད་ཆོས་མང་པོ་ཡོད་ཞུ་བ་རྩ་བ་དེ་རེད། གཞན་མི་ཤེས་སོ་སོའི་ཁྱད་ཆོས་ཡོད་དེ་འདི། རྫོགས་རིམ་སྒོམ་པ་གང་རྟོགས་པ་མྱུར་དུ་སྐྱེ་བའི་དོན་མགྱོགས་ལོས་ཁྱད་ཞེ་པོ་ཅིག་རེད། དེ། སྦས་དོན་ཀུན་གསལ་ལས་འདིར་འཛམ་བུ་གླིང་འདི་ཉིད་ཡུལ་20ཙམ་སོགས། འདི་ནི། དཔའ་བོ་དང་དཔའ་མོས་སྤྲུལ་པའི་དཀྱིལ་འཁོར་ད་དུང་ཡང་བཞུགས་པས་ནུས་པ་དང་ཡོན་ཏན་ཐམས་ཅད་མྱུར་དུ་ད། འཛམ་བུ་གླིང་ཡུལ་20སོགས་ན་དཔའ་བོ་དང་དཔའ་མོས་སྤྲུལ་པའི་དཀྱིལ་འཁོར་ད་དུང་ཡང་བཞུགས་པས། ནུས་པ་དང་ཡོན་ཏན་ཐམས་ཅད་མྱུར་དུ་ཐོབ་ཅིང་དུས་ཀྱི་མཐར་ནུས་པ་མི་ཉམས་པར་ཐོགས་པ་མེད་པར་འབྱུང་བའི་ཕྱིར་བྱིན་རླབས་ཤིན་ཏུ་ཕྲ་བ་དཔལ་འཁོར་ལོ་སྡོམ་པར་བརྗོད་པ་ཞེས་དང་། བདེ་མཆོག་རྩ་རྒྱུད་ལས་ཀྱང་རྣལ་མ་ཀློག་གི་བཀླགས་ཤིང་འདུག་ཡིན་མི་འདྲ། འཛམ་གླིང་དར་ར་པུར་ཡུལ་འདི་རྣམས་ཀྱི་བུ་མོ་གང་། དཔའ་བོ་གཉིས་མེད་རྣལ་འབྱོར་པ་དེ་ཀུན་འདུས་པའི་གཟུགས་ཉིད་ཆོས་འཇུག་པ་ཞེས་དང་། དམ་ཚིག་ལ་ནི་མཁའ་འགྲོ་མ་དམ་ཚིག་གནས་ལ་མཁའ་འགྲོ་རིང་པོ་ནས་ཀྱང་གཟིགས་པར་འགྱུར། དེ་དཔའ་བོ་དང་མཁའ་འགྲོ་མ་ཚོས་དེ་དཔལ་འཁོར་ལོ་བདེ་མཆོག་གི་རྣལ་འབྱོར་པ་ཉམས་ལེན་བྱེད་མཁན་དེ་ཐག་རིང་པོ་ནས་ཡོད་ནའི་ངོ་ཤེས་ཀྱི་རེད། ཐག་རིང་པོ་ནས་ཡོད་ནའི་ལམ་སང་དཔལ་འཁོར་ལོ་བདེ་མཆོག་གི་རྣལ་འབྱོར་པ་ཡིན་པ་རྣལ་འབྱོར་ཁྱད་པར་ཅན་དང་ལྡན་པ་ངོ་ཤེས་ནས་དེ་མ་ཐག་ཏུ་བྱིན་གྱིས་བརླབས་པ་རེད། དཔེར་ན་ང་རང་ཚོས། རི་ལི་ཏི་སིང་དུ་འདྲ་བའི་ལུང་པ་ཅིག་ད་རྡོ་བ་བི་སང་ཆུ་ཚོད་གང་བོད་པ་མང་པོ་ཡིན་ས་མ་ལ་ཅིག་བཤད། བོད་མང་པོ་མེད་ས་ཅིག་ལུང་པ་ཅིག་ལ་ཅིག་བོད་པ་ཅིག་བོད་པའི་དུག་ལོག་གོན་བསྡད་ཅིག་བོད་ཆས་སྤྲས་པ་ཅིག་མི་ཅིག་འགྲོ་གི་འདུག་ན། ཐག་རིང་པོ་ཞིག་ནས་མཐོང་སོང་ན་ལམ་སང་ཨོ་དེ་བོད་པ་ཞིག་འདུག་བསམ་དེ་ཙམ་འགྲོ་དགོས་ཆོག་དང་། དཔེར་ན་ལུང་པ་སོ་སོ་སོའི་ཕ་ཡུལ་ཆས་སྤྲས་བསྡད་ཡོད་ན། དབུས་གཙང་མི་ཡིན་ན་དབུས་གཙང་མི་ཡིན་ན་དབུས་གཙང་གི་ཆས་སྤྲས་རོགས། ཨ་མདོ་ཡིན་ན་ཨ་མདོའི་ཆས། ཁམས་པ་ཡིན་ན་ཁམས་པའི་ཆས་རོགས་སྤྲས་མཁན་ཅིག་དེ་བཞིན་ཏི་སིང་འདྲ་བོ་འདྲ་ཅིག་ཐག་རིང་པོ་ཞིག་ནས་མི་མང་པོ་ཞིག་ཡོད་ས་ཅིག་ལ་མི་ཅིག་འགྲོ་གི་འདུག་ན་ཨོ་ད་འདི་ང་ཚོའི་ལུང་པའི་མི་ཅིག་རེད། ཁོ་དུག་ལོག་གོན་ན་ད་ང་ཚོའི་ལུང་པ་གཅིག་པའི་མི་ཅིག་རེད་བསམ་པ་ཞིག་ལམ་སང་དེའི་ཆེད་དུ་ཕྱིན་ཏེ་ཅིག་སྐད་ཆ་རེ་བཤད། ཁྱོད་ག་ནས་ཡིན་པ་ཁྱོད་ག་དུས་ཡོང་པ་ཞིག་སྐད་བཤད་དགོས་ཡོད་རེད་དང་། ཏི་སིང་མི་འདུག་ག་ལམ་སང་མི་ང་བོད་པ་ཞིག་མཐོང་ན་ལམ་སང་དེ་འདི་བོད་པ་ཞིག་འདུག་ལམ་སང་དེའི་འཁྲིས་ནས་སྐད་བཤད་དགོས་ཞིག་དང་ལམ་སང་དེའི་འཁྲིས་འགྲོ་དགོས་ཡོད་རེད་དང་བོད་ཞིག་འདུག་བསམ་ངོ་རེ་ཤེས་བྱས། ཁོ་དུག་ལོག་གོན་སྟངས་དང་ཞིག་འགྲོ་སྟངས་བྱེད་སྟངས་དེ་ལམ་སང་ཁོ་ང་ཚོའི་ལུང་པ་གཅིག་པའི་མི་ཅིག་རེད་བསམ་ལམ་སང་ཁོའི་རྩར་ཕྱིན་བྱས་ཅིག་ངོ་ཤེས་གཏོང་དགོས་ཡོད་རེད་དང་འོ་དེ་ནང་བཞིན། དེ་འཁོར་ལོ་བདེ་མཆོག་གི་ལམ་ཉམས་སུ་ལེན་སྨྱོན་པའི་ཀུན་སྤྱོད་དང་ཕྱི་ཚུལ་འཆོས་པ་དང་སོགས་ཚུལ་ཁྲིམས་བྱེད་མཁན་ཚོ་རྣལ་འབྱོར་པ་ཚོ་ཐག་རིང་པོ་ནས་ཡིན་ནའི་དཔའ་བོ་དང་རྣལ་འབྱོར་མ་ཚོས་དེ་མ་ཐག་ཏུ་སྒྲུབ་པ་པོ་དང་རྣལ་འབྱོར་ཁྱད་པར་ཅན་དང་ལྡན་པ་མཁྱེན་ནས་ལམ་སང་དེའི་དྲུང་དུ་བྱོན་བྱིན་གྱིས་རློབ་དགོས་ཡོད་རེད། དེ་འདི་ལ་ནི་དམ་ཚིག་རྣམས་ལ་མཁའ་འགྲོ་མ་རིང་པོ་ནས་གཟིགས་པར་འགྱུར། ཞེས་གསུངས། དེར་མ་ཟད་འཁོར་ལོ་བདེ་མཆོག་གི་རྣལ་འབྱོར་པ་དེ་ནི་ཀླ་ཀློ་སོགས་རིགས་ངན་པ་དང་སྤྱོད་ལམ་དང་རྣམ་འགྱུར་མི་སྲུན་པ་ཞིག་ཡིན་ན་ཡང་། ལམ་འདི་ཉམས་སུ་ལེན་མཁན་གང་ན་ཡོད་པ་ཙམ་གྱིས་ཉམས་སུ་ལེན་མཁན་ཁོ་རང་དང་ཨ་ཅང་ཆེ་སྟེ། དེ་གང་དུ་གནས་པའི་ས་ཕྱོགས་དེ་ཡང་དཔལ་ཧེ་རུ་ཀ་དང་དཔའ་བོ་རྣལ་འབྱོར་མའི་ཚོགས་དང་བཅས་པ་དུས་རྟག་ཏུ་བཞུགས་ནས་ཡུལ་དེའི་སྣོད་བཅུད་རྣམས་ངེས་པར་བྱིན་གྱིས་བརླབ་པར་འགྱུར་ཟེར། རེད་པ། འཁོར་ལོ་བདེ་མཆོག་གི་ལམ་དང་དེ་ནི་དང་ཡི་དམ་རྡོ་རྗེ་རྣལ་འབྱོར་མ་སོགས་སུ་ཉམས་ལེན་བྱེད་རྣལ་འབྱོར་པ་དེ། རིགས་སྡུག་པ་དང་ཀླ་ཀློའི་རིགས་རེད་པ། ཤན་པའི་རིགས་རེད་པ། ཤན་པའི་རིགས་རེད་པ། ཀླ་ཀློའི་རིགས་རེད་ཅེ་ན། ཁོ་པའི། ཀླ་ཀློའི་རིགས་དང་ཁོ་སྤྱོད་པ་ངན་པ་དང་མདོག་ངན་པ་དང་སྤྱོད་པ་ངན་པ། མཛེ་ཕོག་དེ་ཡང་མཛེ་མཁན་དུ་བྱས་ན་ཡང་། འོ་ད་རིགས་ངན་པ་བྱས་ན་ཡང་། དེ་ནི། དེ་འདྲ་ཅིག་ཁོ་ལུང་པ་ག་པར་བསྡད་ཡོད་ནའི། ཆོས་མ་དར་ས་ལུང་པ་མ་ནི་ཆོས་མ་དར་ས་ལུང་པ་ཅིག་བསྡད་ཡོད་ནའི། རྣལ་འབྱོར་པ་གཅིག་པོ་དེའི་མཐུ་ལ་བརྟེན་ནས། དེའི་ངོ་འདྲ་བ་དེའི་ངོ་མཐུ་ལ་བརྟེན་ནས་དཔལ་རྣལ་འབྱོར་པ་དེ་ཡོད་འཁོར་ལོ་བདེ་མཆོག་རྣལ་འབྱོར་པ་དེ་ཡོད་ས་དེ་ལ། དེ་ལ་དཔལ་འཁོར་ལོ་བདེ་མཆོག་དཔའ་བོ་དང་མཁའ་འགྲོ་ཚོགས་དང་བཅས་པ་ཐམས་ཅད་ཡུལ་དེ་རུ་དཔལ། ཡུལ་དེ་ནམ་མཁའ་ལ་བྱོན་ནས། ཡུལ་དེ་པའི་བདག་པོ་སྤྲད་ནས་ཡུལ་དེ་པའི་ས་རྡོ་རི་བྲག་སྲོག་ཆགས་འབུ་སྲིན་གྲོག་མ་ཚུན་ཆད་ཀྱང་བྱིན་གྱིས་བརླབས་སོང་ཡོད་རེད། དེ་རྩ་རྒྱུད་ལུང་རེད། ད་ནི་ངས་ཞུ་ནས་ཞུ། དེ། འཁོར་ལོ་བདེ་མཆོག་རྣལ་འབྱོར་པ་དེ་ཀླ་ཀློ་སོགས་རིགས་ངན་པ་དང་སྤྱོད་ལམ་དང་རྣམ་འགྱུར་མི་སྲུན་པ་ཞིག་ནས་ལམ་ཉམས་སུ་ལེན་མཁན་གང་ནས་ཡོད་པ་ཙམ་གྱིས། ད་ལུང་པ་གཅིག་ནང་ལ་བདེ་མཆོག་རྣལ་འབྱོར་པ་གཅིག་མ་གཏོགས་མེད་ནས། རྣལ་འབྱོར་པ་སྐྱོ་བོ་དེ་བས་མཛེ་ཕོག་ལྟ་བུ་ཅིག་དཔལ་བཟང་པོའི་སྡུག་པོ་བའི་ཞེ་དྲག་སྐྱོ་བོ་ཅིག་ཡོད་ན་ཡང་། རྣལ་འབྱོར་པ་གཅིག་པོ་དེ་ཡོད་གཅིག་མ་གཏོགས་མེད་ནས་ཁོ་རང་ད་ཨ་ཅང་ཅང་སྐད་ཆ་མེད་པ་ཞིག་ནི། དེ་ན་ཡོད་པའི་ས་ཕྱོགས་དེ་ཡང་དཔལ་ཧེ་རུ་ཀ་དང་རྣལ་འབྱོར་མ་ཚོགས་དང་བཅས་པ་དུས་རྟག་ཏུ་བཞུགས་ནས། ཡུལ་དེའི་སྣོད་བཅུད་ཐམས་ཅད་བྱིན་གྱིས་བརླབས་པར་གསུངས་ཏེ་རྩ་རྒྱུད་ལས། རྣལ་འབྱོར་ཤེས་མཆོག་དཔའ་བོ་ནི། ཡུལ་ཕྱོགས་གང་དུ་གནས་ཀྱང་། རིགས་ངན་ཀླ་ཀློ་ཡིན་ན་ཡུལ་དེ་ཡོངས་སུ་བརྟག་པ་སྟེ། སེམས་ཅན་ཡོངས་སུ་བཟུང་བ་ཡིས། ད་རུང་ང་ནི་རྟག་པར་མེད། ཁོ་རྣལ་འབྱོར་པ་གཅིག་མ་གཏོགས་མེད་ནས་དེ་རྣལ་འབྱོར་པ་གཅིག་པོ་དེའི་མཐུ་ལ་བརྟེན་ནས་ལུང་པ་དེ་ལ་དཔལ་ཧེ་རུ་ཀ་འཁོར་དང་བཅས་པ་བཞུགས་ནས་ཡུལ་དེ་པའི་ས་རྡོ་རི་བྲག་ཐམས་ཅད་བྱིན་གྱིས་བརླབས་གསུངས་ཡོད་པ་རེད། དེར་ང་ནི་རྟག་པར་ནི་ཞེས་གསུངས། དེ་ན་འཁོར་ལོ་བདེ་མཆོག་རྣལ་འབྱོར་པ་དེ་ལྟ་ཅི། དེའི་འཁོར་དང་གྲོགས་ལ་སོགས་པ་དང་། དེ་གནས་པའི་ས་ཕྱོགས་དེ་ཡང་མཆོད་པའི་གནས་ཡིན་པར་གསུངས་ཤིང་། སྦས་དོན་ཀུན་གསལ་ལས་ཀྱང་། ད་བད་ཀན་པོ་དེ་ཕྱིར་མི་གསུང་རོགས། དེ་རྩ་ལག་རྣམས་ནི་མཆོད་པར་བྱའོ། རྩ་ལག་ཟེར་ཏེ། ད་དེའི་དཔེར་ན་ཅིག་རྣལ་འབྱོར་པ་དེའི་ག་སོགས་རེད། གཡོག་པོ་དང་དེའི་གྲོགས་དང་། ཅིག་ནང་མི་ནང་དང་ཁྱིམ་པ་ཡིན་ན་ནང་མི་ནང་དང་རེད། རབ་བྱུང་ཡིན་ན་དགེ་སློང་སོགས་པ་ཐམས་ཅད་དང་། དེ་མོ། ད་དེ་ནས་ཁོ་རང་སྡོད་སའི་ས་ཕྱོགས་དེ་མཆོད་པའི་ཡུལ་གྱུར་ཡིན་ཆ་རེད། ང་ཚོ་ཡོད་པ་ནི་ད་མཆོད་པའི་ཡུལ་གྱུར་ནི་ཞོག་ཡུལ་གནས་ཡིན་པ་སོང་ཞིག་བད་ཀན་པོ་དེ་འདྲ་དེའི་རྩ་ལག་རྣམས་ནི་མཆོད་པར་བྱའོ་ཞེས། དེ་ཙམ་དུ་མ་ཟད་དཔལ་ཧེ་རུ་ཀ་དང་རྡོ་རྗེ་ཕག་མོ་ལ་སོགས་དཔའ་བོ་དང་རྣལ་འབྱོར་མ་རྣམས་དེ་འདྲའི་རྣལ་འབྱོར་པ་དེ་སྙིང་གར་རྟག་ཏུ་བཞུགས་ནས་བྱིན་གྱིས་བརླབ་པར་མཛད་པས། རྣལ་འབྱོར་པ་དེ་དང་དུས་ཐོག་མཉམ་པོར་སྐྱེ་བའི་འགྲོ་བ་ཐ་ན་བྱ་དང་རི་དྭགས་འབུ་སྲིན་ཚུན་ཆད་ཀྱང་ཚུན་ཆད་སོགས་རྣལ་འབྱོར་པ་དེས་མཐོང་ཐོས་དྲན་རེག་ཏུ་གྱུར་པ་རྣམས་ཀྱང་གསུང་གི་སྒྲ་ཆེན་པོ་ངེས་པར་ཐོབ་པར་མཛད། དཔལ་ཧེ་རུ་ཀ་དང་རྡོ་རྗེ་ཕག་མོ་ལ་སོགས་དཔའ་བོ་རྣལ་འབྱོར་མ་ཐམས་ཅད་ཀྱང་འཁོར་ལོ་བདེ་མཆོག་གི་ལམ་ཉམས་སུ་ལེན་རྣལ་འབྱོར་པ་དེའི་སྙིང་ག་ལ་དུས་རྟག་ཏུ་བཞུགས་ནས་བྱིན་གྱིས་བརླབ་པར་མཛད་ཡོད་རེད་ཟེར། དེ་བརླབས་པ་ཡིན་ཙང་། རྣལ་འབྱོར་པ་དེ་དང་དུས་མཉམ་དུ་ཡོད་པའི་ད་ལུང་པ་གཅིག་པ་དང་དུས་ཐོག་མཉམ་པོར་ཡོད་མཁན་གྱི་མི་མང་པོ་ཐ་ན་བྱ་དང་རི་དྭགས་དང་འབུ་སྲིན་ཚུན་ཆད་ཀྱང་རྣལ་འབྱོར་པ་དེས། ད་དོན་དག་རྣལ་འབྱོར་པ་དེས་མིག་གིས་མཐོང་བ་དང་། རྣལ་འབྱོར་པ་དེས་མཐོང་བ་དང་། རྣལ་འབྱོར་པ་དེས་རེག་པ་ཐམས་ཅད་ཀྱང་བསོད་ནམས་རྒྱ་ཆེན་པོ་ཐོབ་པ་ཡིན། དཔེར་ན་འཁོར་ལོ་བདེ་མཆོག་གི་ལམ་ཉམས་སུ་ལེན་པའི་རྣལ་འབྱོར་པ་དེས། རྣལ་འབྱོར་པ་དེས་དེ་ནི་མིག་གིས་མཐོང་བའི་སེམས་ཅན་དང་། དེས་ལག་པས་རེག་པའི་སེམས་ཅན་དང་དེ་ཐམས་ཅད་ཀྱང་བསོད་ནམས་ཐོབ་པ་ཡིན། དེའི་རྩ་རྒྱུད་ལུང་ཡང་དེ་རྩ་རྒྱུད་ལས། རྟག་པ་ཉིད་དུ་དཔའ་ཆེན་ལ་རོལ་པར་བསྟན་པ་ཐེ་ཚོམ་མེད། དེས་ཐུགས་ཀར་གནས་དཔའ་མོ་ང་དང་དཔའ་མོ་རྣལ་འབྱོར་མ། ཕོ་ཉ་རྣམས་དང་ལྷན་ཅིག་གནས། དེ་དང་གང་ཞིག་ལས་རྒྱལ་བའི་སྲོག་ཆགས་བསོད་ནམས་མཐོང་བར་བྱེད། ཕོ་ཉ་རྣམས་དང་ལྷན་ཅིག་གནས། དེ་དང་གང་ཞིག་ལས་ཀྱང་དེ་འདྲ་རྣལ་འབྱོར་པ་དང་དུས་ཐོག་མཉམ་པས། ད་དུས་ཐོག་གཅིག་པ་ཡིན་པས། སྲོག་ཆགས་དང་མི་དང་དུད་འགྲོ་བཅས་པ་ཐམས་ཅད་བསོད་ནམས་ཐོབ་པ་ཡིན། ད་རྣལ་འབྱོར་པ་དེ་འདི་ལྟར་མཐོང་ཐོས་དྲན་རེག་ཐམས་ཅད་མཐོང་བ་དོན་ལྡན་དང་། དྲན་པ་དོན་ལྡན་དང་རེག་པ་དོན་ལྡན་ཡིན་གསུངས་པ་རེད། ཞེས་གསུངས་པ་རེད། ཞེས་གསུངས་པ་རེད། ཡང་ལམ་དེ་རྣལ་འབྱོར་ཟབ་མོ་དང་ལྡན་པའི་གྲུབ་པ་པོ་དེ་ཞལ་མཐོང་བ་དང་། གསུང་ཐོས་པ་དང་། ལུས་ལ་རེག་པ་སོགས་འབྲེལ་པ་བཞག་པ་སྐྱེ་བ་རྣམས་ཀྱང་ལས་ཀྱི་སྒྲིབ་པ་སེལ་བ་དང་། ཆོས་འདི་མཆོད་པས་ཆོས་ལྡན་གྱི་རྒྱལ་པོར་སྐྱེ་བ་སོགས་ཀྱི་ཕན་ཡོན་ཐོབ་པའི་དོན་ཆེན་པོ་འབྱུང་། དེ་ཡང་རྩ་རྒྱུད་ལས། མཐོང་བ་དང་ནི་རེག་པ་དང་ཐོས་པ་དང་ནི་དྲན་པ་ཡིས། སྡིག་པ་ཀུན་ལས་གྲོལ་འགྱུར་བ། དེ་ལྟར་ཉིད་དུ་ཐེ་ཚོམ་མེད། ཅེས་དང་། རེག་པ་དང་ནི་སྨྲས་པས་ཀྱང་། སྡིག་པ་ཀུན་ལས་གྲོལ་བར་འགྱུར་ཞེས་དང་། དེ་བཞིན་གཤེགས་པ་རིགས་ཀྱི་ཆོས་དང་ལྡན་པའི་རྒྱལ་པོར་འགྱུར་ཞེས་གསུངས་པས་ན། མཐོང་གྲོལ་ཐོས་གྲོལ་རེག་གྲོལ་ཟེར་བ་རྣམས་ཀྱང་བདེ་མཆོག་གི་རྣལ་འབྱོར་འདི་ལྟ་བུ་ལ་ཟེར་བ་ཡིན། ལམ་འདི་ཉམས་སུ་བླངས་པས་སྡིག་སྒྲིབ་ཀྱང་ཤིན་ཏུ་མྱུར་བ། དེ་བདེ་མཆོག་ནི་ཉམས་ལེན་བྱས་ན་སྡིག་སྒྲིབ་དག་པ་ལ་མཆོག་ཏུ་བསྔགས་པ་ཡིན། ལམ་འདི་ཉམས་སུ་བླངས་པས་སྡིག་སྒྲིབ་ཀྱང་ཤིན་ཏུ་མྱུར་བ་སྦྱོང་ནུས་པ་རྩ་རྒྱུད་ལས། ཇི་ལྟར་སྔོན་བསགས་སྡིག་པ་ཡི། མཚན་ཉིད་ཐམས་ཅད་དམན་པ་དེས། ཞེས་དང་། དཔེར་ན། མཚན་ཉིད་ཐམས་ཅད་དམན་པ་དེས་ཟེར། དེ་སྔོན་ཆད་བསགས་བཞག་སྡིག་པ་ཐམས་ཅད་ལ་བདེ་མཆོག་རྣལ་འབྱོར་ཉམས་སུ་བླངས་བྱས་རྣལ་འབྱོར་ཡག་པོ་ཉམས་སུ་བླངས་ཡིན་ན། དེ་ཚོ་མ་ཆུང་ཆུང་རེད་ཟེར་མ་དམའ་བ་བཟོས་བཞག་རེད་བཞག་ད་དམན་པ་ཟེར་ན་མཐོ་དམན་གཉིས་ཀྱི་དམའ་དེ་རེད། སྔོན་ཆད་པའི་སྡིག་པ་བསགས་བཞག་རི་རབ་དང་འདྲ་ཞིག་གི་པའི་མཐོན་པོ་ཆེན་པོ་བསགས་ཡོད་ནའི། བདེ་མཆོག་ཉམས་སུ་བླངས་རྣལ་འབྱོར་དེ་ཡག་པོ་ཞིག་ཉམས་སུ་བླངས་པའི་ཚིག་ཙམ་མ་ཡིན་པའི་ཡག་པོ་ཉམས་སུ་བླངས་ན་སྡིག་པ་ཐམས་ཅད་ལ་མ་དམའ་བ་དེ་བཟོས་བཞག་རེད་བཞག་ད། ཞེས་ནི། དེ་ཚོས་ཁོའི་རྩལ་མ་ཆུང་ཆུང་བཟོས་བཞག་རེད། ཇི་ལྟར་སྔོན་བསགས་སྡིག་པ་མཚན་ཉིད་ཐམས་ཅད་དམན་པ་དེས་ཞེས་དང་། དཔེར་ན་མར་གྱིས་གང་བའི་སྣོད་མེ་ཡི་དབུས་སུ་བཞག་ན་ནི། མར་སེར་སྟེང་དུ་ཞུ་གྱུར་ཅིང་། སྣོད་ཀྱི་དྲི་མ་འཇིག་པར་འགྱུར། དེ་བཞིན་ཧེ་རུ་ཀའི་མཚན་གྱི་སྡིག་པ་འཇིག་པར་བྱེད། དཔེར་ན་མར་ཁུ་བླུགས་བཞག་པའི་སྣོད་ཆས་ཅིག་ལ། མར་བརྒྱངས་བཞག་པའི་སྣོད་ཆས་ཅིག་མེ་དཀྱིལ་ལ་བཞག་ན། མར་དེ་ཞུ། མར་ཞུ་བ་མ་གོ་དེ་ལ་སྣོད་ཀྱི་དྲི་མ་སྣོད་ཆས་འདི་ལ་ཅི་ནི། དྲི་མ་ཡོངས་སུ་དག་གི་རེད་ཟེར། ཞག་དུས་དེ་མར་སྣོད་ཀྱི་དྲི་མ་གཞན་མ་ཐམས་ཅད་དག་འགྲོ། དེ་བཞིན་ཤེས་རབ་ཧེ་རུ་ཀའི་མཚན་གྱི་སྡིག་པ་འཇིག་པར་འགྱུར་ཞེས་གསུངས། གཞན་ཡང་གསང་འདུས་འཇིགས་བྱེད་སྒྱུ་མ་བདེ་མཆོག་དཔལ་མཆོག་སོགས་རྒྱུད་གཞན་རྣམས་སུ་བཟླས་པ་དང་དཀའ་ཐུབ་དང་སྦྱིན་སྲེག་དང་འཁྲུལ་འཁོར་ལ་སོགས་པ་ཚོགས་ཆེན་སོགས་ཚེགས་ཆེན་པོའི་སྒོ་ནས་སྒྲུབ་དགོས་པའི་ལས་ཚོགས་རྣམས་ཀྱང་ལམ་འདི་རྣལ་འབྱོར་པའི་གཙང་སྦྲའི་སྤྱོད་པ་ཁྱད་པར་ཅན་དང་ལྡན་པའི་ཏིང་ངེ་འཛིན་སྒྲུབ་ནུས་པ་ཡིན། གསང་འདུས་དང་འཇིགས་བྱེད་དང་། སྒྱུ་མ་བདེ་མཆོག་དང་དཔལ་མཆོག་དང་རྣལ་འབྱོར་ནི་ཞེས་དཔལ་མཆོག་ལ་སོགས་པའི་རྒྱུད་རྣམས་སུ། ད་སྦྱིན་སྲེག་དང་འཁྲུལ་འཁོར་ལ་སོགས་པ་ཁོ་ན་དཀའ་ལས་ཆེན་པོ་ཅིག་སྒྲུབ་དགོས་ཡ་ལས་ཚོགས་ཚོ། འཁོར་ལོ་བདེ་མཆོག་གི་ལམ་དུ་རྣལ་འབྱོར་པས། དེ་གཙང་སྦྲའི་སྤྱོད་པ་གསུམ་ཟེར་མཁན་ཅིག་ད་སྦས་དོན་ཀུན་གསལ་ནང་ཡོང་ཚུལ་ཤེས་ན་འགོར་འདུག་རེད། གཙང་སྦྲའི་སྤྱོད་པ་གསུམ་ལ་ཁྱད་པར་ཅན་དང་ལྡན་པས་ཏིང་ངེ་འཛིན་གྱིས་སྒྲུབ་ནུས་པ་ཡིན། གཙང་སྦྲའི་སྤྱོད་པ་གསུམ་ལ་འགྲོ་ད་འདུག་གཙང་སྦྲའི་སྤྱོད་པ་གསུམ་ཞུ་ན་འགོར་འགྲོ་རེད་ཞུ་མ་བ་ཅིག་སྒྲུབ་ནུས་པ་ཡིན། དེ་ལྟར་ཡིན་པ་ཡང་རྩ་རྒྱུད་ལས། དེ་ཉིད་བསྡུས་ལས་གང་གསུངས་ན། དེ་བཞིན་བདེ་མཆོག་ལས་གང་གསུངས། གསང་བའི་རྒྱུད་ལས་གང་ཞེས་དང་། དེ་བཞིན་དཔལ་མཆོག་དང་པོ་དང་། རྡོ་རྗེ་འཇིགས་བྱེད་རྒྱུད་དུ་ནི། བཟླས་དང་བརྟུལ་ཞུགས་སོགས་འགྲུབ་སྟེ། སོགས་འགྲུབ་སྟེ། དེ་འདི་བསམ་གཏན་ཙམ་གྱིས་ནི། སྔགས་པའི་གེགས་འགྲུབ་འགྱུར་ཟེར། ད་འདི་ཁུངས་དེ་རེད་རྩ་རྒྱུད་ལས། གསང་འདུས་དང་། དེ་རྡོ་རྗེ་འཇིགས་བྱེད་རྒྱུད་ལ་སོགས་ཚུལ་ནས་བཤད་པའི་སྔགས་དང་ལས་ཚོགས་ཐམས་ཅད་ལ། འཁོར་ལོ་བདེ་མཆོག་གི་ལམ་འདི་རྣལ་འབྱོར་མཚན་ཉིད་ལྡན་པ་ཞིག་སྒྲུབ་ཀྱི་ཡིན་ན། གཙང་སྦྲ་སྤྱོད་པ་ཁྱད་པར་ཅན་དང་ལྡན་པའི་སྒོ་ནས་བསྒྲུབས་ན་འགྲུབ་ནུས་པ་ཡིན། ང་བས་སྐད་ཅིག་གིས་འགྲུབ་འགྱུར་ཞེས་གསུངས་པ་རེད། འཁོར་ལོ་བདེ་མཆོག་གི་རྣལ་འབྱོར་པ་ནི། ཞེས་གསུངས་པ་རེད་ཟེར་དགོས་པས་རྣམ་རྟོག་ཞག་གསུམ་འཁོར་ལོ་འཁོར་ལོ་ད་རང་བྲིས་བཞག་ལ་ཞེས་གསུངས་པ་རེད། འཁོར་ལོ་བདེ་མཆོག་རྣལ་འབྱོར་པས་ནི་བདག་ཉིད་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཀྱི་སྐུ་གསུང་ཐུགས་གང་དུ་སྟོན་པའི་ཧེ་རུ་ཀ་དང་ཤེས་བྱའི་འཁོར་ལོ་གང་དུ་སྟོན་པའི་ཧེ་རུ་ཀ་བསྟེན་ཏེ་བདག་ཉིད་ལས་ཆོས་རྣམས་ཕྱོགས་བཅུའི་སངས་རྒྱས་དང་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་དང་བརྟེན་ནས་ཐམས་ཅད་མཐའ་དག་ཆོས་ཕན་ཐོགས་པ་རྩ་རྒྱུད་ལས། དེ་ཁ་སང་བདེ་མཆོག་ན་ཡོད་ལྷ་མཆོད་པའི་རྗེས་སུ་གནང་བ་ཟེར་ཏེ་བདག་ཉིད་དཔའ་བོ་ཀུན་སྙིང་པོ་བདག་ཉིད་ལྷ་མོ་ཀུན་སྙིང་པོ་དེ་ཚེ་བདག་ནི་དག་བྱེད་བདག་ཉིད་ཧེ་རུ་ཀ་ཞེས་བྱ། བདག་ཉིད་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་འདུས་པའི་ཧེ་རུ་ཀ་གཏད་ལ་བདག་ཉིད་ལ་མཆོད་པར་བྱའོ་ཞེས་ཁ་ལྷ་མཆོད་པའི་རྗེས་གནང་ཡོད་པ་དེ་རེད། གང་རྩ་རྒྱུད་ལས། གང་ཡང་ལེགས་སྤྱོད་རྣམ་དག་མ། མྱ་ངན་འདས་སྦྱོར་དཔའ་བོ་སྟེ། བདག་ཉིད་མཆོད་པ་འདི་ནི་སངས་རྒྱས་སོགས་ལ་མཆོད་པ་ཡིན། དཔའ་བོ་ཀུན་དང་རྣལ་འབྱོར་མ། བརྟེན་པ་ལ་སོགས་གཡོ་བ་བྱེད། རང་གི་ལུས་ཀྱི་རྩ་ཁམས་ཐམས་ཅད་དཔའ་བོ་དང་རྣལ་འབྱོར་མའི་ངོ་བོ་ལ་བལྟས་ནས་བཟའ་བཏུང་ལ་སོགས་པ་ལོངས་སྤྱད་ན། ནང་གི་སྦྱིན་སྲེག་ཕུལ་བའི་ཕན་ཡོན་ཡོད་ཅེས་རེད། དེ་ནི་ཕན་ཡོན་ཟེར། དེ་མ་གོ་བརྟན་གཡོའི་སྣོད་བཅུད་ཐམས་ཅད་ལ་མཆོད་པའི་ཕན་ཡོན་འགྱུར་རོ། ཞེས་པ་དང་། སྦས་དོན་ཀུན་གསལ་ལས་ཀྱང་དེ་ལྟར་ཕྱི་ནང་གསང་བའི་མཆོད་པས་ད་དེའི་ཐད་ཀྱི་སྦས་དོན་ཀུན་གསལ་རེད། རྗེས་གསུངས་སྦས་དོན་ཀུན་གསལ་ལས་ཀྱང་དེ་ལྟར་ཕྱི་ནང་གསང་བའི་མཆོད་པས་བདག་ཉིད་མཆོད་པ་དེ་ཡིས་ནི། བདག་ཉིད་སངས་རྒྱས་སུ་བྱས་པའི་མཆོད་པས། སངས་རྒྱས་དང་སོགས་པའི་བྱང་སེམས་ཀུན་མཆོད་པ་དང་དཔའ་བོ་དང་རྣལ་འབྱོར་མ་ཀུན་དང་བརྟེན་པ་སྣོད་དང་གཡོ་བ་མི་ལ་སོགས་པ་ཐམས་ཅད་མཆོད་པར་འགྱུར་ཏེ། བདེ་བ་ཆེན་པོའི་བདག་ཉིད་ཧེ་རུ་ཀ། བདེ་བ་ཆེན་པོའི་བདག་ཉིད་ཧེ་རུ་ཀར་མོས་ནས་མཆོད་པའི་ཕྱིར། ཞེས་གསུངས་པ་ལྟར། དེ་སྦས་དོན་ཀུན་གསལ་ལོ། ཞེས་གསུངས་པ་ལྟར་འཁོར་ལོ་སྡོམ་པའི་མཚན་གཅིག་པུ་དེ་ནས་ཀྱང་ཕྱོགས་བཅུའི་དཔའ་བོ་རྣལ་འབྱོར་མ་ཐམས་ཅད་སྐུ་གསུང་ཐུགས་ངོ་བོ་གཅིག་གི་ངོ་བོར་སྡོམ་པ་དང་། འདི་རྒྱུད་ཀྱི་ཚིག་བྱུང་ད་ནི་ལམ་སང་དྲན་མི་འདུག་དེ་ལྟར། དཔེར་ན་གསང་བ་འདུས་པའི་སྣོད་ལ་དེ་ཉིད་གསུམ་གྱི་ཐམས་ཅད་སྐུ་དང་གསུང་གསང་བ་ཐུགས་ཀྱི་གསང་བ་འདུས་པ་ཟེར་ད་ག་ནང་བཞིན་ཧེ་རུ་ཀ་དེ་ལ། འཁོར་ལོ་སྡོམ་པ་བདེ་མཆོག་སྡོམ་པ་དེ། ད་ངས་ལམ་སང་དེ་ཡང་། ད་ག་ས་ལོ་ཡང་ཀླད་ལ་བཞག་ལུང་ཚོའི་ཚིག་གཤམ་ནས་དེ་མགོ་དེ་མ་འདྲ་ཞིག་རེད། ད་དོན་དག་བདེ་མཆོག་གི་མཚན་ཐོག་ནས་བཤད་པའི་སྐབས་ལ། དུས་གསུམ་སངས་རྒྱས་ཐམས་ཅད་སྐུ་དང་གསུང་དང་ཐུགས་ཀྱི་གསང་བ་གསང་བ་ཐམས་ཅད་སྡོམ་པར་འགྲོ་རེད། འཁོར་ལོ་སྡོམ་པ་ཟེར་ཏེ། སངས་རྒྱས་ཐམས་ཅད་ཀྱི་སྐུ་གསུང་གི་འཁོར་ལོ་གསུམ་པོ་ཐམས་ཅད་འཁོར་ལོ་ཐམས་ཅད། རྣལ་འབྱོར་གཅིག་ཏུ་སྡོམ་པ་ཡིན་ཙང་འཁོར་ལོ་སྡོམ་པ་ཟེར། ཞེས་གསུངས་པ་དང་འཁོར་ལོ་སྡོམ་པ་མཚན་གཅིག་པུ་བསྟན་ནས་ཀྱང་ཕྱོགས་བཅུའི་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཀྱི་སྐུ་གསུང་ཐུགས་གཅིག་གི་ངོ་བོར་སྡོམ་པ་དང་། ད་འདི་ལུང་དྲན་མ་སོང་། ཤེས་བྱའི་འཁོར་ལོ་ཐམས་ཅད་གང་དུ་སྟོན་པའི་བསྟན་པ་སོགས་ཡི་དམ་གཞན་དང་ལས་དམ་གཞན་དང་གཞན་ལས་ཁྱད་པར་དུ་འཕགས་པ་ཡིན། ལྷག་པར་ལམ་འདིར་རིམ་གཉིས་ཀྱི་རྣལ་འབྱོར། ཁྱད་པར་ལམ་འདིར་རིམ་གཉིས་ཀྱི་རྣལ་འབྱོར་ཚུལ་བཞིན་དུ་འབད་ནུས་ན། ད་གྲུབ་པ་ད་ལྟ་གྲུབ། གྲུབ་པ་ད་ལྟ་གྲུབ། ལྷག་པར་ལམ་འདིར་རིམ་གཉིས་རྣལ་འབྱོར་ཚུལ་བཞིན་དུ་འབད་ནུས་ན་ཚེ་འདིར་དེ་བཞིན་གཤེགས་པའི་ས་ཐོབ་པ་དང་། ཚེ་འདིར་མ་ཐོབ་པར་སྐྱེ་བ་ལེན་དགོས་པ་བྱུང་ན་ཡང་། ལམ་འདིར་རིམ་གཉིས་རྣལ་འབྱོར་ཚུལ་བཞིན་དུ་འབད་ནུས་ན་ཚེ་འདིར་དེ་བཞིན་གཤེགས་པའི་ས་ཐོབ་པ། ཚེ་འདིར་མ་ཐོབ་པར་སྐྱེ་བ་ལེན་དགོས་པ་བྱུང་ན་ཐེག་པ་མཆོག་གི་རིགས་སུ་སྐྱེ་བ་དང་། ཆོས་འདི་སྤྱོད་པས་ཆོས་ལྡན་གྱི་རྒྱལ་པོར་སྐྱེ་བར་འགྱུར་བ་དང་། ལམ་འདི་ཉམས་སུ་ལེན་པའི་སྒྲུབ་པ་པོ་རྣམས། རབ་ལུས་རྣམ་པ་དག་པ་མཁའ་སྤྱོད་ཆེན་པོར་བགྲོད་པ་དང་། དེ་ལྟར་མ་བྱུང་ཡང་འཆི་བའི་ཚེ། ཁྱིམ་བཟང་པོ་གཅིག་ནས་གཅིག་ཏུ་འགྲོ་བའི་བར་ན་ངལ་གསོ་བ་དང་། འདི་ནི་བདག་གཞན་སོ་སོར་འགྲོ་བའི་བར་དོ་བར་དོར་རྣལ་འབྱོར་པ། སེམས་ངལ་གསོ་བ་ཙམ་དང་འཆི་བ་ཞེས་བརྗོད་པ་ཙམ་ལས། འགྱོད་པ་དང་འཇིགས་སྐྲག་སོགས་མི་འབྱུང་བ། དཔལ་ཧེ་རུ་ཀ་དང་རྗེ་བཙུན་རྡོ་རྗེ་ཕག་མོ་སོགས་དཔའ་བོ་རྣལ་འབྱོར་མའི་ཚོགས་ཀྱིས་ལག་ན་མེ་ཏོག་དང་བདུག་སྤོས་དང་རྒྱལ་མཚན་དང་སིལ་སྙན་སོགས་ཐོགས་ཏེ་སྙན་པའི་གླུ་དབྱངས་དང་མེ་ཏོག་གི་ཆར་དང་མཆོད་སྤྲིན་སྣ་ཚོགས་པས་བསུས་ནས། མཁའ་སྤྱོད་ཕྱིའི། བསུས་ནས་ཕྱིའི་མཁའ་སྤྱོད་གཉིས་སུ་ཁྲིད་ཅིང་། ནང་མཁའ་སྤྱོད་འཆི་བ་འོད་གསལ་འཆར་དུ་འཇུག་པར་མཛད་པ་ཡིན། དེ་ཡིན་པ་ཡང་། དེ་ལྟར་ཡང་རྩ་རྒྱུད་ལས་ཟེར། ང་ཚོ་ཐམས་ཅད་རྩ་རྒྱུད་ཁུངས་ཡོད་རེད། མི་མཆོག་འགའ་ཞིག་ཀུན་སྤྱོད་པ། སྡིག་པ་ཐམས་ཅད་རྣམ་པར་དག་རྣམ་དག་རྣམ་དག་དང་། དེ་བཞིན་གཤེགས་པའི་ས་ཐོབ་ཅིང་། སྐྱེ་དང་སྐྱེ་བ་བདེ་གཤེགས་ཀྱི། རིགས་ཀྱི་ཆོས་ལྡན་རྒྱལ་པོར་འགྱུར་ཞེས་པ་དང་། རྣལ་འབྱོར་མ་རྣམས་འཕོ་ཚེ་དཔལ། རྣལ་འབྱོར་པ་རྣམས་འཆི་འཕོ་བའི་ཚེ་ཟེར་བས། རྣལ་འབྱོར་པ་རྣམས་འཕོ་ཚེ་དཔལ། ཁྲག་འཐུང་སོགས་པ་རྣལ་འབྱོར་མ། རྣལ་འབྱོར་པ་རྣམས་འཆི་འཕོ་བའི་ཚེ་ན་དཔལ་ཁྲག་འཐུང་ལ་སོགས་པ་རྣལ་འབྱོར་མ་ལ་ཟེར། རྣལ་འབྱོར་པ་རྣམས་འཕོ་ཚེ་དཔལ་ཁྲག་འཐུང་སོགས་པ་རྣལ་འབྱོར་མ། མེ་ཏོག་སྣ་ཚོགས་ལག་ན་ཐོགས། རྒྱལ་མཚན་བ་དན་སྣ་ཚོགས་དང་། རོལ་མོའི་སྒྲ་ནི་སྣ་ཚོགས། གླུ་ཡི་མཆོད་པ་སྣ་ཚོགས་ཀྱིས། མཁའ་སྤྱོད་གནས་སུ་ཁྲིད་པར་བྱེད། འཆི་བ་ཞེན་པའི་རྣམ་རྟོག་མེད། དེ་འདྲའི་དཔའ་ཆེན་རྣལ་འབྱོར་མ། ས་དེར་ནི་རྙེད་པར་དཀའ། དེ་རྣལ་འབྱོར་པ་ནི་རྙེད་དཀའ་བ་ཡིན་ཞེས་གསུངས། དེ་ལྟར་འོང་བ་ཡང་། བདེ་མཆོག་བདེ་མཆོག་གི་བདེ་མཆོག་ཡིན་པའི་ཁོ་ནའི་ཁྱད་ཆོས་ཡིན། དག་པ་མཁའ་སྤྱོད་ནི་སངས་རྒྱས་ཀྱི་ཞིང་གཞན་དང་གཞན་ལས་ཁྱད་པར་དུ་འཕགས་པ་དང་། མཁའ་སྤྱོད་དུ་འགྲོ་བ་ལ་བདེ་མཆོག་ཡུམ་གྱི་སྒྲུབ་པ་པོ་མ་གཏོགས་གཞན་པ་སྐྱེ་དཀའ་ཞིང་། ལམ་འདི་ལ་བརྟེན་ནས་མཁའ་སྤྱོད་དུ་སྐྱེས་ན་ནི་ཞིང་དེར་སླེབས་པ་ཙམ་གྱིས་ལོ་80་ལོན་པའི་རྒད་པོ་ཞིག་ན་ཡང་གཞོན་ནུ་ལོ་16་ལོན་པའི་ན་ཚོད་དུ་འགྱུར་བ་དང་། ཚེ་ཉི་ཟླ་དང་མཉམ་ཞིང་ལོངས་སྤྱོད་ནམ་མཁའ་མཛོད་ལ་མངའ་བརྙེས་པ་དང་། དཔལ་ཧེ་རུ་ཀ་དང་རྗེ་བཙུན་རྡོ་རྗེ་རྣལ་འབྱོར་མ་ལ་དངོས་སུ་ཆོས་ཉན་ཞིང་། སྤྲུལ་སྐུའི་ཞིང་གཞན་དུ་མ་ནས་རྫུ་འཕྲུལ་གྱིས་སྤྲུལ་ནས་ཆོས་ཉན་པ་དང་། རྟེན་དེ་ལ་ཟུང་འཇུག་གོ་འཕང་མངོན་དུ་བྱེད་པ་ཤ་སྟག་རེད། གཞན་ཡང་ལམ་འདི་ལ་བསམ་གཏན་ཙམ་བྱས་པ་ཙམ་དང་རྒྱུད་ཀྱི་གླེང་མོ་ཀློག་པ་དང་ ཁ་ཏོན་བྱེད་པ་དང་ཡི་གེ་འབྲི་བ་ཙམ་གྱིས་མཐོ་རིས་ཀྱི་དཔལ་དང་ཁྱད་པར་འཁོར་ལོས་སྒྱུར་བའི་ཐོབ་པར་འགྱུར་བ་དང་། རྩ་རྒྱུད་ལས། བསམ་གཏན་བསམ་པ་ཙམ་གྱིས་ཀྱང་། ཙམ་གྱིས་སམ། ཀློག་ཅིང་ཁ་ཏོན་བྲིས་པ་ཡིས། མཐོ་རིས་ལོངས་སྤྱོད་ཐོབ་གྱུར་པ། ཡང་ན་འཁོར་ལོས་སྒྱུར་བ་ཐོབ་ཅེས་གསུངས་པ་དེ་ནི། མང་པས། དཔལ་འཁོར་ལོ་བདེ་མཆོག་གི་ལམ་འདི་ལ་ལམ་ཐམས་ཅད་གནད་འདུས་པ་དང་། ལམ་ཐམས་ཅད་ཀྱི་གནད་ཐམས་ཅད་འདུས་པ་དང་། གསང་འདུས་དང་འཇིགས་བྱེད་ལ་སོགས་པ་ལ་ཡི་དམ་གཞན་གྱི་བསྒྲུབ་བྱའི་ཡི་དམ་གཞན་གྱི་ལམ་ཞིག་བསྒྲུབ་བྱའི་གནད་ཐམས་ཅད། གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་འཁོར་ལོ་བདེ་མཆོག་གི་ལམ་འདི་ལ་བརྟེན་ནས་མ་ཚང་བ་མེད་པར་སྒྲུབ་ནུས་པ་དང་། དེ་ཡང་རིང་པོར་མི་ཐོགས་པར་སྒྲུབ་ནུས་པ་དང་བདེ་བླག་ཏུ་འགྲུབ་པ་དང་། ནི་འགྲོ་ནུས་པ་དང་། རྒྱ་ཆེན་པོའི་རྣམ་གྲངས་མང་པོ། རྒྱ་ཆེན་པོ་རྣམ་གྲངས་མང་པོ་ལ་ཀློག་མི་དགོས་པ་པས། ཉམས་ལེན་མདོར་བསྡུས་ཙམ་ཞིག་གིས་རྒྱ་ཆེན་པོ་ལ་ཁྱབ་ཐུབ་པར་འགྲོ། རྒྱ་ཆེན་པོ་རྣམ་གྲངས་མང་པོ་ལ་ཀློག་མི་དགོས་པ་ཉམས་ལེན་ཉུང་ཉུང་ཅིག་གིས། ལམ་གཞན་མ་ཙམ་མང་པོ་ཞིག་ལ་ཁྱབ་འགྲོ་བར་འགྲོ། རྣམ་གྲངས་མང་པོ་ཀློག་མི་དགོས་པ་དང་། ཚེ་གཅིག་ལ་འགྲུབ་པ་དང་། ཚེ་གཅིག་ལ་འགྲུབ་པ་དང་། དེ་ནས་ཚེ་འདི་ལ་སྡིག་པ་ཆེན་པོ་ག་ཚོད་བསགས་བཞག་ཅིག་ནས་ཡང་དེ་ནས་བདེ་མཆོག་ལམ་ཉམས་སུ་བླངས་ན་ཚུལ་བཞིན་ཉམས་སུ་བླངས་ན་འགྲུབ་ནུས་པ་ཡོད་པ་དང་། དེ་སྐྱེ་བ་སྔོན་མ་ཚོ་ལ་བསོད་ནམས་ཞེ་པོ་བསགས་མེད་པས་བསོད་ནམས་ཆུང་ཆུང་དང་ཚོགས་རྒྱ་ཆེན་པོ་མ་བསགས་པའི་མི་བསོད་ནམས་ཆུང་ཆུང་ཞིག་ནས་ཡང་། འཁོར་ལོ་བདེ་མཆོག་ལམ་ཡག་པོ་ལམ་ཉམས་ལེན་བྱས་ན། བསོད་ནམས་ཆེན་པོ་མེད་མཁན་ཞིག་ནས་འགྲུབ་ནུས་པ་འགྲོ། འོ་དེ་འདྲ་རེད། ད་རྩ་རྒྱུད་ལས། ངས་འདི་དག་བཤད་པའི་སྐབས་སུ་འགའ་ཞིག་གིས་རྟོག་གེའི་རིགས་པ་བཏང་ནས་འདི་རྣམས། འདིའི་གསང་བ་རྣམས་རང་གི་བློར་མ་གྱུར་རྒྱུ་མཚན་བྱས་ནས་ཕན་ཡོན་འདི་རྣམས་དེ་རྣམས་མི་བདེན་སྙམ་པ་སོགས་འབྱུང་ཤས་ཆེ་བ། ཆེ་ཡང་དེ་འདྲ་མ་གུས་པར་བྱེད་དུ་མི་རུང་། གལ་ཏེ་དེ་དག་ནི་དེ་འདྲ་རང་ག་འདྲ་ན་བསམ་པ་བྱེད་མི་རུང་ཞིང་། གལ་ཏེ་དེ་ལྟར་བགྱིས་ན་ཉེས་དམིགས་ཤིན་ཏུ་ཆེ་སྟེ་རྩ་རྒྱུད་ལས། ཉེས་དམིགས་ཤིན་ཏུ་ཆེ་སྟེ་རྩ་རྒྱུད་ལས། དེ་ལྟར་རྣམ་པར་བཞག་བྱས་ཀྱང་འཇིག་རྟེན་སྤངས་པས་ཡོང་མི་མེད། ཡུལ་དེ་ལ་ཕན་ཡོན་དུ་ཡོང་མ་རེད་སྨན་བླ་མེད་པར་བྱ། དེ་ཡི་བགྲོད་པ་བསམ་མི་ཤེས། སངས་རྒྱས་རོལ་པ་བསམ་མི་ཁྱབ་ཅེས་པ་དང་། གང་ནི་འདི་དག་ཡུལ་མིན་པ། བདག་གིས་ཆོས་ཉིད་མི་ཤེས། རྫོགས་སངས་རྒྱས་དང་དེ་བདག་ཉིད་ཆེན་པོ་རྣམས་ཀྱིས་ཤེས་དང་། རྩ་རྒྱུད་ལས་ནི་སེང་གེ་ཡང་དབང་དྲུག་ལས། ཟབ་མོའི་ཆོས་ནི་སྟོན་པ་ལ། གལ་ཏེ་མོས་པར་མ་གྱུར་ཀྱང་། ཟབ་མོའི་ཆོས་ནི་སྟོན་པ་ལ། གལ་ཏེ་མོས་པར་མ་གྱུར་ཀྱང་། སྨོད་པ་དག་ཏུ་མི་བྱ། དད་པ་མ་སྐྱེས་ན་དེ་ལ་དེ་བདེན་པ་མ་རེད་ཟེར་ཁ་བཏང་ཆོག་མ་རེད་ཟེར། སྨོད་པ་དག་ཏུ་མི་བྱ་སྟེ། ཆོས་ཉིད་བསམ་མི་ཁྱབ་དྲན། ཆོས་ཉིད་བསམ་མི་ཁྱབ་དྲན་བྱ་ཞེས་དང་། དཔལ་ལྡན་ཧེ་རུ་ཀའི་རྒྱུད་ཆེན་གང་གིས་ཤེས་ནས་མ་དད་པར། མ་དད་པར། དབུལ་པོ་སྡུག་བསྔལ་གྱིས་གདུངས་པ་དེ་ལ་རྟག་ཏུ་འབྱུང་ཞིང་། དཔལ་ཧེ་རུ་ཀའི་རྒྱུད་དེ་ཤེས། དེ་ལ་མ་དད་པར་ལོག་ལྟ་བྱེད་མཁན་དེ་ལ་སྡུག་བསྔལ་འབྱུང་གི་རེད་གསུངས། དབུལ་པོ་སྡུག་བསྔལ་གྱིས་གདུངས་པ་དེ་ལ་རྟག་ཏུ་འབྱུང་ཞེས་གསུངས། འོ་ད་དེ་དག་ཀྱང་ཕན་ཡོན་མདོར་བསྡུས་ཙམ་ཞུས་པ་མ་གཏོགས་ད་འདི་ལམ་རྟོགས་བྱ་གསུང་དགོས་ཡོང་རེད་གསུངས། འོ་ད་དེ་དག་ཀྱང་ཕན་ཡོན་མདོར་བསྡུས་ཙམ་ཞུས་པ་མ་གཏོགས་མཐའ་དག་པ་ནི་སྟོང་ཕྲག་བརྒྱ་ཁས་ཀྱང་བརྗོད་མི་ནུས་ཏེ། རྩ་རྒྱུད་ལས། སྒྲུབ་པོ་ཡོན་ཏན་རྒྱ་ཆེན་པོ་སྟོང་ཕྲག་གཅིག་པའི་ཞིང་མེད་པ། ཁ་ཅིག་གིས་ནི་བརྗོད་མི་ནུས། སྟོང་ཕྲག་བརྒྱ་ཡིས་གདུང་འགྱུར་མིན། དེ་ལྟར་དཔལ་འཁོར་ལོ་བདེ་མཆོག་ནང་དོན་འགྲུབ་ཏུ་གྱུར་པ་རྣམས་ཀྱང་གསུང་གི་བདེ་མཆོག་ལམ་གྱི་ཕན་ཡོན་ཏེ། ཁ་ཅིག་གིས་ཤོད་ཐུབ་མ་རེད་གསུངས་པ་རེད། ཁ་སྟོང་ཕྲག་གཅིག་ཡོད་ན་ཁ་སྟོང་ཕྲག་གཅིག་ཡོད་ན་ཅིག་ཤེས་ཀྱི་ནི་མ་ཅིག་ད་ཁ་སྟོང་ཕྲག་བརྒྱ་ཙམ་ཅིག་ཡོད་ན་ཅིག་ཤེས་ན་མ་ཅིག་ཁ་ཅིག་གིས་འདི་ཕན་ཡོན་བཤད་ཚར་ཡོད་མ་རེད་གསུངས་པ་རེད། སྒྲུབ་པོ་ཡོན་ཏན་རྒྱ་ཆེན་པོ་སྟོང་ཕྲག་གཅིག་པའི་ཞིང་མེད་པ། ཁ་ཅིག་གིས་ནི་བརྗོད་མི་ནུས། སྟོང་ཕྲག་བརྒྱ་ཡིས་གདུང་འགྱུར་མིན་ཞེས་གསུངས་པ་རེད། དེས་ན་འཇམ་མགོན་ཙོང་ཁ་པ་ཆེན་པོས་ཀྱང་ཕན་ཡོན་དེ་རྣམས་ད་མཛོད་བདེ་མཆོག་སྒྲུབ་ཐབས་འདོད་འཇོ་དང་། སྒྲུབ་ཐབས་སུ་དུ་ཡོང་ཡོད། ཕན་ཡོན་དེ་རྣམས་མངོན་དུ་བྱེད་ནུས་པའི་ལམ་ལ་སྒྲུབ་པ་བྱེད་པའི་རྣལ་འབྱོར་པ་དང་། རྗེ་ཙོང་ཁ་པ་ཆེན་པོས་ཀྱང་ཕན་ཡོན་དེ་རྣམས་མངོན་དུ་བྱེད་ནུས་པའི་ལམ་ལ་སྒྲུབ་པ་བྱེད་པའི་རྣལ་འབྱོར་པ་དང་། རྣལ་འབྱོར་མ་ནི་ས་སྟེང་ན་ཤིན་ཏུ་དཀོན་པར་གསུངས་པས། དེ་འདྲ་བའི་རྙེད་དཀའ་བའི་ལམ་ལ་ཉམས་ལེན་བྱ་ས་ཡོད་པའི་དུས་སུ་ནི་ཤིན་ཏུ་རྙེད་དཀའ་བར་ཤེས་པར་གྱིས་ལ། ལམ་འདི་ལ་ཐོས་བསམ་སྒོམ་པ་ལ་འབད་པར་བྱོས་ཤིག་ཅེས། རང་ཅག་རྣམས་ལ་ཐུགས་བརྩེ་བ་ཆེན་པོས་གདམས་པར་མཛད། མདོར་ན་མཆོག་གི་དངོས་གྲུབ་ཅིག་དངོས་གྲུབ་སྒྲུབ་པ་གཅིག་ལ་ཡི་དམ་འདི་ལས་ལྷག་པ་མེད། སངས་རྒྱས་གྲགས་པ་དོན་ལྡན་གྱིས་ཀྱང་མཆོག་གི་དངོས་གྲུབ་སྒྲུབ་པ་ལ་ཡི་དམ་འཁོར་ལོ་བདེ་མཆོག་ལས་ལྷག་པ་མེད་པར་གསུངས་པས། རང་ཅག་གིས་ཀྱང་ལམ་འདི་ན་རྣམ་གཡེང་དང་ལེ་ལོའི་དབང་དུ་མ་གྱུར་བར། འབད་པ་ཀུན་གྱིས་རྩེ་གཅིག་ཏུ་བརྩོན་པར་བྱེད་དགོས་པར་གསུངས། ངས་དེ་རེད་ད། བྱེད་དགོས་གསུངས་ད་ཅི། ད་དེ་ནི་མ་ཀློག་བཞིན་རེད་ད། གསུམ་པ་ད། ད་ཅི་རེད་སོང་ད། ད་ནི་ཡིད་ཆེས་ཡོད་མེད་མི་ཤེས་མ་གཏོགས། མ་ཤེས་ན་ད་ལྟ། དེ་འདྲའི་རང་ཡང་དེ་འདྲ་ཡིན་ན་བསམ། དེ་ད་ལྟ་ནི་རྩ་རྒྱུད་ལ་མ་ཤེས་ན་དེ་རྩ་རྒྱུད་ལུང་དེ་རེད། གལ་ཏེ་འདི་དག་ཡུལ་མིན་པ་བདག་གིས་མ་ཐམས་ཅད་པའི་རྣམ་འགྲེལ་ཡང་བཤགས་པ་དང་ཕྱོགས་མཐུན་པར་བྱས་ནས། ཟབ་མོའི་ཆོས་ནི་སྟོན་པ་ལ། གལ་ཏེ་མོས་པར་མ་གྱུར་ཀྱང་། སྨོད་པ་དག་ཏུ་མི་བྱ་སྟེ། ཆོས་ཉིད་བསམ་གྱིས་མི་ཁྱབ་ཅེས། ཆོས་ཉིད་བསམ་གྱིས་མི་ཁྱབ་པ་ཡིན་ཙང་དེ་ལ་སོ་སོས་ཚོད་ཐེབས་ཡོད་མ་རེད། ད་ཕན་ཡོན་འདི་སོང་། ད་གསུམ་པ་ཕན་ཡོན་དེ་ལྡན་གྱི་གདམས་པ་ཉམས་སུ་བླངས་ནས་དམ་པ་རྣམས་ཀྱི་དངོས་གྲུབ་བརྙེས་པའི་ཚུལ་ནི་ཟེར། ད་འདི་ན་མ་ལོ་རྒྱུས་ཤིག་ལྟ་ཅིག་ད། འདི་ཀློག་བཞག་ཡིན་ད། ལམ་འདི་ལ་སྒྲུབ་པའི་གོ་མ་མཐོན་པོ་ཞིག་ད། ད་འདིའི་ལོ་རྒྱུས་ཚོ་ཕལ་ཆེར་རྒྱས་པ་འདི་ན་ཡོང་། བུ་སྟོན་གསུང་བདེ་མཆོག་ཅིག་ནང་ཡོང་། དེ་དང་ཕྱོགས་མཚུངས་ཅན་དེ་ཉམས་དུས་ཚོད་ཀྱི་རྗེ་རིན་པོ་ཆེ་གསུང་སྒྲུབ་ཐབས་འདོད་འཇོ། འདོད་འཇོ་གི་སྒྲུབ་ཐབས་བཤད་པ། འདོད་འཇོ་གསུང་བ་དེའི་མགོ་ལས་མ། འདི་ལོ་རྒྱུས་ཚོ་རོབ་ཙམ་རོབ་ཙམ་ཡོང་། ལམ་འདིར་གོམ་པ་མཐོན་པོ་ཞིག་དངོས་གྲུབ་མཆོག་ཉིད་ཡང་ཐོབ་པའི་ཕྱིར་ཁྱོད་ཚོ་གྲངས་ལས་འདས་པར་བྱོན་པ་ལ་འདིར་བརྒྱུད་འདེབས་སུ། གསལ་བ། གསལ་བ་དང་མི་གསལ་བ་ཅི་རིགས་པའི་ནང་ནས་གྲགས་ཆེ་བ་འགའ་རེ་རྣམ་ཐར་མདོར་བསྡུས་ཙམ་ཞུ་ན། ད། དངོས་གྲུབ་དང་པོ་ནི་དངོས་གྲུབ་བརྙེས་པ་ཚེ་གྲུབ་ཆེན་ས་ག་པའམ་མདའ་ནུའི་ཞབས་ནི། རྒྱ་གར་གྲུབ་ཐོབ་ཐམས་ཅད་ཀྱི་དྲེགས་ཤུལ་གྲུབ་ཆེན་གཅིག་མེས་པོ་ལྟ་བུ་ཡིན། ད་དེ་ཚོ་ཀློག་བཞག་ན་གསལ་པོ་ཡིན་ཙང་། ཡང་བསྐྱར་གསལ་ཆ་གསལ་ལ་ཆ་ཆོས་རྒྱ་མང་པོ་ཞིག་ཀློག་ཞིག་ཁོང་གིས་གཉུག་མའི་དོན་ཉམས་སུ་བཞེས་པས་མཆོག་དངོས་གྲུབ་ཐོབ། དོ་བ་སྐོར་གསུམ། དོ་བ་སྐོར་གསུམ་ཟེར། རྒྱལ་པོ་དོ་བ་དམངས་དོ་བ་བཙུན་མོ་དོ་བ་ཟེར་ནས། འདི་དོ་བ་ཟེར་གླུ་རེད་ད། གྲུབ་ཆེན་ས་ག་རྟོགས་པ་བརྙེས་པའི་སྒང་ལ་དེ་ནི་རྟོགས་པ་བརྙེས་པའི་རྡོ་རྗེ་མགུར་ཅོག་དང་རྡོ་རྗེ་གླུ་ཟེར་གི་རེད། དེ་ལ་རྡོ་རྗེ་གླུ་ཟེར་དེ་རྟོགས་པ་ང་འདི་འདྲ་རྟོགས་པ་བརྙེས་སོང་ཡག་གི་རྟོགས་པའི་རྟོགས་པ་རྒྱུད་ལ་སྐྱེས་པའི་ཕིག་ད་དེ་ཞལ་ནས་གསུངས་པའི་གླུ་རུ་དེ་ལ་དོ་བ་ཟེར་རེད། རྡོ་རྗེ་གླུ་དེ་ལ་དོ་བ་སྐོར་གསུམ་ཟེར། རྒྱལ་པོ་དོ་བ་དམངས་དོ་བ་བཙུན་མོ་དོ་བ་ཟེར་ཡོང་། བཙུན་མོ་ཞིག་བསྟན་འགྱུར་ན་ཡོད་རེད། བསྟན་འགྱུར་རྒྱུད། ཚིག་པ་བཞི་པ་དུ་ཙམ་ཞིག་མི་ཡོད་བསམ་སྟེ་གྲུབ་ཆེན་80འི་རྣམ་ཐར་དང་ཅིག་དེ་མགོ་དོ་བ་དོ་བ་དེ་ག་ལ་ཡོང་། ད། སྣར་ཐང་ལྟར་ན་དོ་བ་ཞིག་ཡོང་ཡོད་ཅེས། དོ་བ་སྐོར་གསུམ་མགུར་དུ་བཞེས་ཏེ། རྒྱལ་པོ་རཏྣ་པཱ་ལ་འཁོར་དང་བཅས་པ་དང་བྲམ་ཟེ་མང་པོ་སངས་རྒྱས་ཀྱི་བསྟན་པ་ལ་བཙུད། སེམས་ཅན་དཔག་ཏུ་མེད་པའི་དོན་མཛད། སྐུ་ལུས་དེ་ཉིད་ཀྱིས་མཁའ་སྤྱོད་དུ་གཤེགས་པ་ཡིན། ཡོངས་གྲགས་ཀྱི་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཀྱང་གྲུབ་ཆེན་80འི་གྲངས་ཡིན། རྗེ་བཙུན་འཇམ་དཔལ་དབྱངས་ལྷ་ཡི་བུ་ཆེན་རྒྱལ་སྲས་བློ་གྲོས་ནི། གསང་བ་འདུས་པ་ནི་རྒྱལ་སྲས་བློ་གྲོས་ཉིན་བྱེད་ཞབས་དུ་ཞབས་དུ་དབང་མོ། སློབ་དཔོན་འཕགས་པ་ཀླུ་སྒྲུབ་ཞབས་དུ་དབང་མོ་གསུམ། རྒྱལ་སྲས་བློ་གྲོས་ཉིན་བྱེད་ཟེར་མཁན་དེ་རྗེ་བཙུན་འཇམ་དཔལ་དབྱངས་ལྷ་ཡི་བུའི་རྣམ་པ་ཅན་ཞུ་བ་ཞིག་མགོན་པོ་ཀླུ་སྒྲུབ་སྤྱི་གཙུག་དུས་རྟག་ཏུ་འབྲལ་བ་མེད་པར་བཞུགས་མཁན་ཞིག་རེད། མིག་མི་མཐོང་མཁན། མགོན་པོ་ཀླུ་སྒྲུབ་རང་དུས་རྟག་ཏུ་སྤྱི་གཙུག་ཏུ་བཞུགས་ནས་ཆོས་གསུང་མཁན། རྒྱལ་སྲས། རྗེ་བཙུན་འཇམ་དཔལ་དབྱངས་ལྷ་བུའི་རྣམ་པ་ཅན་ཞིག་ཡོད་རེད། རྒྱལ་སྲས་རྣམ་གཉིས་དབུ་གཙུག་ན་འབྲལ་མེད་དུ་བཞུགས། བདེ་མཆོག་བསྟན་པས། འཁོར་ལོ་བདེ་མཆོག་ནང་བསྟན་པའི་འོད་ཟེར་དང་སྒྱུ་ལུས་ཟུང་དུ་འཇུག་པའི་ལམ་མངོན་དུ་གྱུར། མགོན་པོ་ཀླུ་སྒྲུབ་རྣམ་ཐར་ལྟར་འདོད་འདོད་ཡོད་མ་གཞི་རྒྱས་པ་རྒྱ་གར་ཆོས་འདུལ་བ་ཟེར་ནི་གི་རོ། སྒྱུ་ལུས་ཟུང་དུ་འཇུག་པའི་ལམ་མངོན་དུ་གྱུར། སེམས་རྒྱུད་ཀྱི་རྩིས་འཕྲོད་དེ་བསྟན་པ་དང་ལམ་མང་པོ་བསྐྱངས་པར་མཛད། ཀླུ་ཡུལ་ནས་འབུམ་ལ་སོགས་པ་གདན་དྲངས་ཏེ་སངས་རྒྱས་གཉིས་པ་དང་གྱུར། གཉིས་པ་བྱོན། མགོན་པོ་ཀླུ་སྒྲུབ་རྣམ་ཐར་དེ་འདྲ་ཟེར་བ། ད་ཀླུ་སྒྲུབ་སློབ་མ་དེ་དཔལ་ལྡན་ཤ་བ་རི་རེད། དཔལ་ལྡན་ཤ་བ་རི་སྔོན་བྱོན་ནས་དཔལ་མགོན་ཀླུ་སྒྲུབ་ཀྱི་ཞལ་སྔ་ནས་དཔལ་འཁོར་ལོ་སྡོམ་པའི་དབང་དང་གདམས་ངག་ཞུས་ཏེ་གྲུབ་པས་རྗེ་བཙུན་འཇམ་དཔལ་གྱི་ཞལ་གཟིགས། དོ་བ་ཀླུ་རོལ་དབང་དུ་མཆོད། དོ་བ་ཀླུ་རོལ་དབང་དུ་མཆོད། དེ་ནས་དཔལ་ལྡན་ཤ་བ་རི་སྔོན་བྱོན་དེ་འདི་རེད། དེ་ནས་དཔལ་ལྡན་ཤ་བ་རི་སྔོན་བྱོན་འདི་ཡིན་པ་ཡོད་རེད། སྔོན་པ་དཔལ་ལྡན་ཤ་བ་རི་སྔོན་བྱོན་ཆེ་ཐོག་མ་རླུང་ཁའི་མིང་སྲིང་གསུམ་བྱས། རླུང་ཁའི་མིང་སྲིང་གསུམ་ནི་མགོན་པོ་ཀླུ་སྒྲུབ་པས་ནགས་ཁྲོད་བཞུགས་པ་གང་ལ་རྡོ་རྗེ་གླུ་ཡི་མཆོད་པ་ཕུལ་བྱས། གླུ་ཡི་མཆོད་པ་ཕུལ། གླུ་ཡི་མཆོད་པ་ཕུལ། གླུ་བླངས་བྱས་མཆོད་པ་ཕུལ། ད་མགོན་པོ་ཀླུ་སྒྲུབ་པས་དེར་ཁོང་ཚོ་ལ་གསོལ་རས་འདྲ་གནང་། རེ་བྱས་ནས་ཕར་འབྲེལ་བ་རེ་ཐོག་མ་ཐུགས་སུ་བྱུང་། རྗེས་མ་དེ་ནས་མགོན་པོ་ཀླུ་སྒྲུབ་ཁོང་ཚོར་གདམས་ངག་རང་ནས་སྣོད་རུང་ཟིན་ནས་གདམས་ངག་བསྟན། དེ་ནས་དེ་ཞལ་གང་ཤ་བོ་དེ་རང་བཞིན་འཛམ་བུ་གླིང་དུ་ཞལ་གཟིགས་པ་དང་། དེ་དཀྱིལ་འཁོར་གྱི་གཙོ་བོ་འཁོར་ལོ་དེ། དེ་མགོན་པོ་ཀླུ་སྒྲུབ་ལ་ཁྱེད་རང་གི་སྐུ་ལ་གཅིག་ཡོད་རེད། དེ་ག་ཅིག་ཡོད་པ་དེ་ཅིག་ཡོད། མགོན་པོ་ཀླུ་སྒྲུབ་ལ་ཁྱེད་རང་འདི་ཡང་རྟོགས་པ་མི་ཡོད་ཟེར་ན། འདི་ངའི་རྗེས་སུ་དང་རྗེས་སུ་བློ་གྲོས་རིན་ཆེན་བྱང་ཆུབ་སེམས་དཔའ་དེ་མཐོང་། དེ་མཐོང་བ་ཞིག་དགོས་ཀྱི་འདུག་དེ་མཐོང་དགོས་ན་གདམས་པ་ཉམས་སུ་ལོངས་ཟེར་ནས་དེ་འཁོར་ལོ་བདེ་མཆོག་གི་གདམས་པ་བསྟན། ཨོ་ཐུགས་ཟེར། དཔལ་ལྡན་ཤ་བ་རི་སྔོན་བྱོན་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞལ་ནས་དཔལ་འཁོར་ལོ་སྡོམ་པའི་དབང་དང་མན་ངག་ཞུས་ཏེ་གྲུབ་པས་རྗེ་བཙུན་འཇམ་དཔལ་གྱི་ཞལ་གཟིགས། དོ་བ་ཀླུ་རོལ་དབང་དུ་ཡང་རྟོགས་པ་སྤྲོས་ཅིང་རྟོགས་པ་དོ་རོལ་དབང་དུ་རྟོགས་པ་དོ་བ་ཀླུ་རོལ་དབང་དུ་མཆོད། རྟོགས་པ་རྙེད་ཚར་བའི་སྒང་དུ་མགོན་པོ་ཀླུ་སྒྲུབ་ལ་རྟོགས་པ་ཕུལ་ནས་ཀླུ་རོལ་དབང་དུ་རྟོགས་པ་ཕུལ། རྟོགས་པ་རྒྱུགས་ཕུལ། རྟོགས་པ་ཕུལ་ཟེར་ག་ན་རྒྱུགས་ཕུལ་ཞེས་དང་། རྗེ་བཙུན་གྱིས་ལུང་བསྟན་པ་བཞིན་རྔོན་པའི་ཆས་སུ་ཞུགས་ནས་ལྷོ་ཕྱོགས་དཔལ་ཁོང་པ་མིང་སྲིང་གསུམ་པོ་དེ་རྔོན་པའི་ཆས་སུ་ཞུགས་ནས་ལྷོ་ཕྱོགས་དཔལ་གྱི་རི་ལ་རྩེ་དུ་རྩེ་གཅིག་ཏུ་གྲུབ་པས་ཟུང་འཇུག་གོ་འཕང་མངོན་དུ་ཟུང་འཇུག་གོ་འཕང་བརྙེས་ཏེ་མིང་སྲིང་གསུམ་ད་ལྟ་ཡང་། ད་ལྟའི་བར་དུ་ཡང་བཞུགས་པར་གསུངས་པ་ཡིན། ལྷོ་ཕྱོགས་དཔལ་གྱི་རིར་བཞུགས་ཡོད་པ་ཡིན། ད་དུས་ཚོད་དོ་ཚོ་ཐམས་ཅད་ལ་གྲོལ་ཉེ་ཞིག་རྣམ་ཐར་དུ་ན་དོ་དཔེ་དེབ་ཡོང་གི་འདུག་ཟེར་གཟིགས་ཏེ་ཡོད་རེད། དོ་ཉུང་ཉུང་ཉུང་དོ་རྒྱས་པ་ཡོད་མ་རེད། ཉུང་ཉུང་ཤོ་ལོ་ཀ་གཉིས་གསུམ་དེ་ཡོད་མ་རེད། རྒྱས་པ་བསྟན་འགྱུར་ནང་ལ་ཚིག་མང་པོ་ཡོད་རེད། སློབ་དཔོན་ལཱུ་ཡི་པའམ་ཉ་ཏོ་བ་ནི། དཔེར་ན་མགོན་པོ་གསང་སྔགས་ལ་དོ་བ་བཙན་དུ་ཡང་། ཟ་ཞིང་ཟ་ཞིང་གཉིད་བྲོས་སྐྱེ་རྒ་ཞིང་། རྟག་ཏུ་ཡང་དང་ཡང་དུ་འཁོར་ལོ་འགེངས། ཆོས་འདི་ཐོས་པས་འཇིག་རྟེན་ཕ་རོལ་འགྲོ་གྱུར་ཏེ། རྨོངས་པས་འཇིག་རྟེན་འཁོར་བར་དོགས་པས་གནས་ནས་སོང་། ཟ་ཞིང་ཟ་ཞིང་ཟེར་བས། བདེ་སྟོང་པས། ཟ་ཞིང་ཟ་གཉིད་བྲོས་ཡོད་པས། ཚིག་ཚིག་ཟེར་དེ་ན་ཤ་ཆང་ལ་སོགས་ལོངས་སྤྱད་ཀྱི་གཅིག་གིས། རིག་མ་དང་སྙོམས་པར་འཇུག་གི་འཇུག་གི། དེ་ནི་མེད། ད་འདི་མཁྱེན་དགོས་ན་སེམས་པས་ད་བདེ་སྟོང་གི་དཔེ་དེ་ཅན་སྤོང་ཐོག་ག་ཤི་འདྲ་འགྲོ། དེ་འདྲ་ཀྱང་ཆོས་འདི་ལྟ་བུའི་འཇིག་རྟེན་ཕར་ཆོས་འདི་ལ་བརྟེན་ནས་སངས་རྒྱས་གོ་འཕང་ གོ་འཕང་ཐོབ་འཇིག་རྟེན་ཕ་རོལ་སངས་རྒྱས་གོ་འཕང་ཕྱིན་པ་རེད་ཟེར། རྨོངས་པས་འཇིག་རྟེན་གྱི་མགོ་རྡོ་རྗེ་དང་འདྲ། མགོ་རྡོ་རྗེ་དང་ཡང་ལ་རྒྱབ་ཤིང་ཚང་ཡིན་གསུངས་པ་རེད། རྨོངས་པས་འཇིག་རྟེན་མགོ་རྡོག་པས་མནན་ནས་སོང་ཟེར། རྨོངས་པ་དང་སྒྲིབ་གཉིས་ཀྱི་པའི་མགོ་ལ་རྡོ་རྗེ་བཏང་བྱས་དེ་ཡང་ད་ག་ས་ད་ཐར་ཚར་ཡིན་གསུངས་པ་རེད། རྨོངས་པས་འཇིག་རྟེན་མགོ་རྡོག་པས་མནན་ནས་སོང་ཟེར། གསུངས་པ་དེ་འདྲ་བཟོ་འདྲ་ཚིག་མང་པོ་ཡོད་རེད། དེ་ནི། མིང་གསུམ་མིང་གསུམ་དུ་བཟླས་པ་དེ་ཡང་ཞུ་བར་གསུངས་པ་རེད། ད་ནི་ཞུ་བར་གསུངས་པ་རེད། དེ་ནས་སློབ་དཔོན་ལོ་ཡི་བར་ཉ་སློབ་དཔོན་ལོ་ཡི་བར་ཉ་ཏོ་པ་ནི་རྒྱལ་པོའི་རིགས་སུ་འཁྲུངས་ནས་རབ་ཏུ་བྱུང་། པཎྜི་ཏ་ཆེན་པོར་གྱུར། དཔལ་ཤ་བ་རིའི་དབང་ཕྱུག་ལ་འཁོར་ལོ་སྡོམ་པའི་དབང་དང་བཤད་རྒྱུད་མན་ངག་རྣམས་ནོས་ནས་སྒྲུབ་པ་མཛད་ཅིང་བཞུགས་པའི་སྐབས་ཤིག་ཏུ་ཨོ་རྒྱན་པའི་ཡུལ་ཤུལ་གྱི་ཟེར། ཨོ་རྒྱན་ཡུལ་ཤུལ་ཟེར་ལུང་པའི་ལོ་གསར་ལ་གོ་ལ་ཡར་ངོ་མར་ངོ་ཚེས་བཅུ་ལ་དུར་ཁྲོད་ལ་ཚེས་བཅུ་མཆོད་ཕུལ་བ་རེད། དེ་ན་ཤ་བ་རི་དབང་ལོ་ཡི་བར་འདི་ཉ་ཏོ་པ་པཎྜི་ཏ་ཆེན་པོ་གྱུར། དཔལ་ཤ་བ་རི་དབང་ཕྱུག་ལ་འཁོར་ལོ་སྡོམ་དབང་དང་མན་ངག་རྣམས་གསན། སྒྲུབ་པ་མཛད་བཞུགས་པ་གང་ལ་ཨོ་རྒྱན་གྱི་ཡུལ་དུ་སྒྲུབ་པ་མཛད་བཞུགས་པ་རེད། དེ་ཨོ་རྒྱན་པའི་ལུང་པའི་ལོ་གསར་ལ་ཚེས་བཅུ་ཞིག་ལ་དུར་ཁྲོད་དུ་བྱོན་པས། ཡུལ་ཉི་ཤུའི་དཔའ་བོ་དང་ཕག་འགྲོ་མ་རྣམས་ཐ་མལ་པའི། ད་ཐ་མལ་པའི་བུད་མེད་ཆ་བྱད་བྱས་ནས། སྐྱེ་བདུན་གྱི་རོ་ཞིག་ལ་ཚོགས་ལ་རོལ་བར་མཛད། དེ་ཁྱེད་མ་གཏོགས་ཡུལ་ཉི་ཤུའི་དཔའ་བོ་དང་ཕག་འགྲོ་མ་རྣམས་ཐ་མལ་པའི་ཆ་བྱད་ཀྱིས། ཐ་མལ་བུད་མེད་ཐ་མལ་པའི་རྣམ་པ་བྱས་ནས། དུར་ཁྲོད་ལ་སྐྱེ་བ་སྟོན་པའི་ཐོག་མར་རྩ་གསུམ་བྱས་རོལ་བར་མཛད། སློབ་དཔོན་ཉིད་ལ་ཁམ་གཅིག་བཙལ་བར་སོང་། སློབ་དཔོན་ཁོ་རང་མི་འདའ། དུས་སུ་བྱས་སོང་རྗེས་སློབ་དཔོན་ལ་སྐྱེ་བདུན་གྱི་ཤ་དེ་ནས། དེ་ཤ་ཟ་ལྡན་གྱི་ཁམ་གཅིག་བཙལ་ནས་དེ་ཟོས་པ་ན། དེ་བཙལ་བར་ཟོས་པ་ན་དེ་རྣམས་མཉེས་ནས། ཐ་མལ་པའི་ཆ་བྱད་མི་སྣང་བ་དང་། མཁའ་འགྲོ་མ་ཐམས་ཅད་ཐ་མལ་པའི་ཆ་བྱད་དུ་པ་འཁོར་ལོ་སྡོམ་པའི་དཀྱིལ་འཁོར་ལྷ་ཚོགས་དངོས་སུ་གྱུར་ནས་མཉེས་ནས། ཐ་མལ་པའི་ཆ་བྱད་མི་སྣང་བ་དཔལ་འཁོར་ལོ་སྡོམ་པའི་དཀྱིལ་འཁོར་ལྷ་ཚོགས་དངོས་སུ་གྱུར། དབང་བསྐུར། དབང་བསྐུར་མཚོན་བྱེད་དཔེ་ཡེ་ཤེས། མཚོན་བྱེད་དཔེ་ཡེ་ཤེས་རྒྱུད་ལ་སྐྱེས། གདམས་པ་དང་རྗེས་སུ་བསྟན་པ་མང་དུ་གནང་། རྐང་པ་བརྐྱང་བ་སྤངས་ནས་ནི་སོགས་གསུངས་ནས་སྒྲུབ་པ་ལ་བསྐུལ་བར་མཛད། ཚིག་འདི་རྐང་པ་བརྐྱང་བ་སྤངས་ནས་ནི་འཁོར་བའི་དངོས་སུ་དོར་ནས་སོ། རྡོ་རྗེ་སེམས་དཔའ་རྒྱལ་པོ་ཡང་ནས་ཡང་དུ་བསྐུལ་བར་བྱ་ཟེར་བ་རེད། རྐང་པ་བརྐྱང་བ་སྤངས་ནས་འཁོར་བའི་དངོས་སུ་དོར་ནས་སོ། རྡོ་རྗེ་སེམས་དཔའ་རྒྱལ་པོ་ཡང་ནས་ཡང་དུ་བསྐུལ་བར་བྱ་ཟེར། འདི་ན། རྐང་དེའི་ཕྱིར་ལ་རྩ། སྙིང་ག་དང་པོ་བྱ་བ་རྩ་བརྒྱད་སོ་རོ་རྐྱང་དབུ་མ་གསུམ་ཕྱོགས་ཀྱི་རྩ་མདུད་བཞི་བྱས་རྡུལ་ཕྲན་མ་བྱས་ནས་སྙིང་ག་དང་པོ་བྱ་བ་རྩ་གསུམ། སྐྱེས་བུ་གསུམ་ལམ་དུ་ཚང་རེད། རྐང་པ་བརྐྱང་བ་སྤངས་ནས་ཟེར་ག་ལ། དེ་ནི། ཚེ་འདི་ལ་ཚེ་འདི་བདེ་བ་ལ་ཆགས་ནས། ངན་སོང་ལ་རྐང་པ་བརྐྱང་བ་སྤངས་ནས་ཟེར། ཚེ་འདི་བདེ་བ་ལ་ཆགས་མ་ཆགས་པར་སྐྱེས་བུ་ཆུང་ངུ་པའི་རྟོགས་པ་རྒྱུད་ལ་སྐྱེ་བ་ལ་ཚེ་འདི་འཁྲི་བ་ཆོད་གསུངས་ཡོད་རེད་ཟེར། རྐང་པ་བརྐྱང་བ་སྤངས་ནས་དེ་སྐྱེས་བུ་ཆུང་ངུའི་ལམ་བསྟན་པ་རེད། ཁྱེད་སོང་། སྐྱེས་བུ་ཆུང་ངུའི་ལམ་ཉམས་སུ་ལེན་པའི་སྐྱེས་བུ་ཆུང་ངུ་པའི་རྟོགས་པ་མངོན་དུ་གྱུར་ནས། དེ་ཚེ་འདིའི་བདེ་བ་ལ་མ་ཆགས་ན་ཚེ་འདིའི་བདེ་བ་ལ་ཆགས་ན་ཕྱི་མ་ངན་སོང་དུ་ངན་སོང་ནང་རྐང་པ་བརྐྱང་རྒྱུ་ཡིན་ཙང་དེ་ནི་འདི་སྤངས་ནས་ཟེར། ཚེ་འདིའི་བདེ་བ་ལ་མ་ཆགས་ཅིག་འཁོར་བའི་དངོས་སུ་དོར་ནས་སོ། འཁོར་བའི་གཡོག་པོ་མ་བྱེད། དངོས་སུ་དུ་གཡོག་པོ་མིང་རེད་བ། འཁོར་བའི་རྩི་ལོང་དུ་བྱང་ཆུབ་གསུངས་ཡོད། འཁོར་བའི་དངོས་སུ། དངོས་སུ་དུ་གཡོག་པོ་མིང་རེད་བ། འཁོར་བའི་གཡོག་པོ་མ་བྱེད་ཅེས་རེད། འཁོར་བའི་གཡོག་པོ་ཟེར་ངོ་གཡོག་པོ་དེ་ནི་དཔེར་ན་བྲན་གཡོག་དེ་དཔོན་པོ་དེ་གོ་བར་གྱུར་སོང་ཡར་གྱུར་སོང་ཡར་ཐོག་ཁར་གྱུར་ཐོག་ཁར་གྱུར་ཤོད་གྱུར་སོང་རི་རྩེར་གྱུར་སོང་རི་རྩེར་ཕྱིན་རི་གཤམ་གྱུར་སོང་རི་གཤམ་གྱུར་ཁོས་གོ་བར་གྱུར་སོང་ནས་དེ་གོ་བར་གྱུར་སོང་མཛུབ་གུ་ག་རེ་མཛུབ་གུ་ག་རེ་ཤར་སེང་ཤོར་བ་དེ་བྱེད་དགོས་དོ། གཡོག་པོ་དེ་ཁོ་དེ་བྲན་གཡོག་ཡིན་པ། གཡོག་པོ་དེ་དཔོན་པོ་དེ་གང་ལབ་པ་དེ་ཡར་མར་ག་རེ་ཟེར་བྱེད་དགོས་ཡིན་དེ་ཡར་རྒྱུག་མར་རྒྱུག་ག་ཅོག་ནས་བྱེད་རྒྱུ་རེད་བ། ད་ག་ནང་བཞིན་ང་རང་ཚོ་ཁམས་གསུམ་འཁོར་བ་འདི་ལ་པའི་མཐོ་སྲིད་ནས་དམའ་མནར་མེད་ཀྱི་བར་དུ་ལ་ཡར་མར་ལས་དང་ཉོན་མོངས་པའི་གཞན་དབང་ལ་ཕྱིན་ནས། ལས་དང་ཉོན་མོངས་པའི་གཡོག་པོ་ལ་ཕྱིན་བྱས་སྐུ་ཉིད་ཉིད་ཀྱི་གོ་བ་ཁྲིད་དེ་ཙམ་ཕྱིན་བྱས་པའི་མཐོ་སྲིད་ནས་དམའ་མནར་མེད་ཀྱི་བར་དུ་ལ་ཡར་མར་རྒྱུག་ནས། བྲན་གཡོག་རང་དབང་མེད་ན་བྲན་གཡོག་བསྐུལ་བཞག་དེ་དེ། རིང་རིང་90་བར་སོང་རྒྱུག་ད་གོ་ནང་བཞིན་འཁོར་བ་ལ་འཁོར་རྒྱུག་ད་གོ་ཡ་དེ་འཁོར་བའི་གཡོག་པོ་ནང་བཞིན་རེད་བ་ད། འཁོར་བའི་དངོས་སུ་དོར་ནས་སུ། འཁོར་བའི་གཡོག་པོ་མ་གྱུར་ཅིག་སྐྱེས་བུ་འབྲིང་གི་ལམ་བསྟན་པ་ཡིན་ཟེར། རྡོ་རྗེ་སེམས་དཔའ་རྒྱལ་པོ་ཅིག་ཡང་ནས་དུ་བསྐུལ། རྡོ་རྗེ་སེམས་དཔའ་ཟེར་དེ་ལ་རྒྱལ་པོ་ཡང་ནས་དུ་བསྐུལ་ཟེར་དེ་ལ་ད་ཐེག་པ་མཆོག་ཐེག་པ་ཆེན་པོའི་ལམ་ལ་ཞུགས་ནས། སྐྱེས་བུ་ཆེན་པོ་ཐེག་པ་ཐུན་མོང་རྡོ་རྗེ་ཟེར་དེ། སེམས་ཅན་གྱི་དོན་ལ་ནམ་ཡང་མི་གཡོ་བ་དེ་པས་དེ་ནི། གནོད་བྱེད་ལ་ཇི་མི་སྙམ་པའི་བཟོད་པ་སྡུག་བསྔལ་དང་ལེན་བཟོད་པ་སོགས་འདི་བྱས་ནས་སེམས་ཅན་གྱི་དོན་སྒྲུབ་པ་ལ་སྐྱོ་ངལ་སྤངས་པའི་གོ་ཆའི་བརྩོན་འགྲུས་དུ་རྡོ་རྗེ་དང་འདྲ་བ། སྔགས་ལ་བྱས་ན་རྡོ་རྗེ་དེ་བདེ་སྟོང་དབྱེར་མི་ཕྱེད་པའི་རྡོ་རྗེ་དེ་གིས་མི་ཕྱེད་པའི་དོན་ཞུ་བ་ཡིན་པ། རྡོ་རྗེ་སྐད་དུ་མེད་ལ་མི་ཕྱེད་པར་འཇུག་པ་ཡིན་པ་ཞུ་བ་ཡིན་པ། དེ་མདོ་སྔགས་གཉིས་ཀ་དོན་གཅིག་རེད། མདོ་ལ་བྱས་ན་ད་རྡོ་རྗེ་ཟེར་བ་དེ། བྱང་ཆུབ་སེམས་ལ་བྱས་ན་ལུས་རང་། རང་དེ་རྡོ་རྗེ། རང་སྔགས་ལ་བྱས་ན་འདི་ནི་བདེ་སྟོང་དབྱེར་མེད་བྱ། རྡོ་རྗེ་སེམས་དཔའ་རྒྱལ་པོ་ཅིག་ཡང་ནས་ཡང་དུ་བསྐུལ་བར་བྱ་ནི། ད་དེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ལ་ཡང་ནས་ཡང་དུ་བསྒྲུབ་པར་བྱ་ཟེར། དེ་ད་མདོ་སྔགས་ཀྱི་ལམ་ཡོངས་རྫོགས་བསྟན་པའི་གསུང་ལ་རེད་འདི། ཙང་དེ། ལོ་ཡི་པ་ཆེན་པོ་ཡང་མཁས་པ་པཎྜི་ཏ་ཆེན་པོ་ཡིན་ཙང་ཤོ་ལོ་ཀ་གཅིག་པོ་དེ་ལ་པའི་ལམ་ཡོངས་རྫོགས་གོ་བ་སྐྱེས། དེ་ནས་ཞེས་སོགས་ནས་སྒྲུབ་པ་ལ་བསྐུལ་བར་མཛད་པ་ན་དེ་འཁོར་ལོ་བདེ་མཆོག་ཏུ་གསུངས་འདུག་པ་ནི། འཕགས་པ་འཇམ་དཔལ་ཞབས་སུ་གསུངས་པ་བསྐུལ་བ་མཛད་པ་ན་དེ་ནི་གངྒཱ་ལ་དང་ཉེ་བར་ཆུ་བོ་གངྒཱའི་ནང་དུ་ཕེབས་ནས། ད་སྒྲུབ་པ་བྱེད་པ་ལ་ལྟོ་མ་ཟ་བར་འགྲོ་ཡ་ཡོད་མ། ལྟོ་ཟ་དགོས་བྱུང་ན་ལྟོ་ཆས་བཙལ་གྱི་སྡོད་དགོས་བྱུང་ན། བཙལ་གྱི་བསྡད་པའི་དུས་ཚོད་དེ་འཕྲོ་བརླག་འགྲོ་གི་རེད། ད་དེ་འཕྲོ་བརླག་འགྲོ་མ་དཀའ་ལས་ཀྱང་བཙལ་མ་དགོས་ཅིག་ལྟོ་ཟ་ཅིག་གར་འདུག་ཟེར་ན་དགོངས་པ་བཞེས་པའི་སྒང་ལ། ཆུ་བོ་གངྒཱའི་ནང་ན་ཉ་པ་རྣམས་ཀྱིས་ཉ་ཡི་རྒྱུ་ཚོ་ཉ་བསད་པའི་ཉའི་ཁོག་པ་ནང་ལོགས་ཕན་མ་ཐོགས་ཟ་མ་ལོག་ཅིག་སྤུངས་བཞག་དེ་ཕུང་པོ་ནི་རི་ནང་བཞིན་པའི་མང་པོ་སྤུངས་བཞག་པའི་ཕུང་པོ། ཉ་ནང་ལོགས་པའི་ཟ་མ་ལོག་གཡུག་བཞག་བཏོན་བཞག་དེ་གས་དེ་སྤུངས་བཞག་དེ། ད་དེ་ལ་བདག་པོ་སྤྲོད་མཁན་མི་འདུག་དེ་རྙེད་ལས་སླ་པོ་རེད། དཀའ་ལས་རྒྱབ་བཙལ་དགོས་ཡ་མི་འདུག་དགོངས་ནས་ཆུ་བོ་གངྒཱའི་འགྲམ་ལ་བཞུགས་ནས། ཉ་ནང་ལོགས་ཀྱི་ཉ་པ་ཚོས་བཏོན་བཞག་པའི་རྒྱུ་མ་དང་ཟ་མ་ལོག་གཡུག་བཞག་དེ་ཚོ་རྐྱང་རྐྱང་བཞེས་ནས། ད་དེ་ཙམ་གྱིས་ཆོག་འདི་ནི་རྩེ་གཅིག་ཏུ་སྒྲུབ་པས་མཆོག་དངོས་གྲུབ་བརྙེས་པ་ཡིན། དེང་སང་སྐུ་འདྲ་བཟོ་ཡ་གང་ལ་ཉ་ཁོག་པ་བཤགས་ཉ་འདུག་ཟ་མཁན་རེད། ཉ་པའི་ཚུལ་གྱིས་བཟོས་པ་རེད། དེ་འདྲ་མ་རེད་པ། ཉ་པ་ཚོས་བསད་བཞག་ཉའི་རྒྱུ་ཚོ་དེ་བཞེས་ནས་འཚོ་བ་ད་ག་ཙམ་མ་ཆོག་ཤེས་པ་མཛད་བྱས་ནས་སྒྲུབ་པ་འདིར་ཞུགས། མཆོག་དངོས་གྲུབ་ཟེར་ན་ཉ་ཐོ་བ་ལུས་པ་ཟེར། ཉ་ཐོ་བ་ཟེར་དེ་རེད། མཆོག་དངོས་གྲུབ། ད་རྒྱལ་པོ་དྷ་རི་ཀ་པ་ནི་ད་ལྟ། རྒྱལ་པོ་དྷ་རི་ཀ་པ་སློབ་དཔོན་ལཱུ་ཡི་པའི་དྲུང་ནས་དབང་དང་གདམས་ངག་ཐོབ། སློབ་དཔོན་གྱི་བཀའ་ལུང་བཞིན་རྒྱལ་སྲིད་མཆིལ་མའི་ཐལ་བ་བཞིན་དུ་བོར། དབང་ངོ་མའི་ཆས་སུ་ཞུགས་ཏེ། ལྷོ་ཕྱོགས་ཨུ་ཏྲ་པུ་རི་ཁུ་བའི་གྲོང་ཁྱེར་ན་རྡོ་རྗེ་རྣལ་འབྱོར་མ་སྨད་འཚོང་མའི་ཆས་སུ་ཞུགས་པའི་གཡོག་ཏུ་ཞུགས་ནས་ཉིན་མོ་གཡོག་བྱས། རྒྱལ་པོ་དྷ་རི་པ་ཀ་དང་བློན་པོ་འདྲ་གུ་པ་གཉིས་པོ་དེ། གཉིས་ཀ་ལོ། ཁོ་གཉིས་རྒྱལ་བློན་གཉིས་རེད། དེ་གཉིས་ཀ་ལོ། གྲུབ་ཆེན་ལཱུ་ཡི་པའི་ཞབས་ལ་གཏུགས་བྱས། ད་ཅི། གྲུབ་ཆེན་ལཱུ་ཡི་པས་འདི་ན་གསལ་པོ་གསུངས་ན་གྲུབ་ཆེན་ལཱུ་ཡི་པས། རྒྱལ་པོ་དྷ་རི་ཀ་པ་དང་བློན་པོ་འདྲ་གུ་པ་གཉིས་འདུལ་བའི་དུས་ལ་བབ་པ་མཁྱེན་བྱས། དེ་ནས། ཁོ་གཉིས་ཡོད་སའི་ས་ཆ་དེ། ནགས་ཁྲོད་ཅིག་ལ་བྱོན་བཞུགས་ཡོད་རེད། རྒྱལ་པོ་དྷ་རི་ཀ་པ་རྒྱལ་པོ་དང་རི་ལ་ལྟད་མོ་ལ་ཕེབས་ཚེ་འཆམ་འཆམ་དུ་ཕེབས་པའི་སྒང་ནས་རྒྱལ་པོའི་དམག་མི་སོགས་ཚུར་སྔ་མང་པོ་བྱུང་བྱས་སྔ་ས་ནས་གྲ་སྒྲིག་བྱས་ལམ་ཁ་ལ་ཕེབས། ཅེས་གྲ་སྒྲིག་ཚུལ་བྱས་གས་ཚུལ་བྱས་གྲ་སྒྲིག་བྱས་ཞེ་པོ་བྱེད་དགོས་ཡོད་རེད། ན། སྔོན་ལ་བའི་རྒྱལ་པོ་ཕེབས་པའི་ལམ་ཁ་ལ་བཀྲ་མི་ཤིས་པའི་སྐྱོན་རེ་ཡོད་པ་ཐམས་ཅད་མེད་པར་བཟོས། རྒྱལ་པོ་ཕེབས་སར་བའི་གྲ་སྒྲིག་རུ་ཞེ་པོ་བྱས་སྔོན་འགྲོ་ཡིན་དགོས་རེད། རྒྱལ་པོས་སྔ་ས་ནས་ཁོ་ཚོ་དེ་ཁྲི་རྒྱལ་པོའི་ཁྲི་བཤམས་བཞག་དུས་སྒང་ལ་ནི་སློབ་དཔོན་ལཱུ་ཡི་པ་སློང་བའི་ཆས་བྱས་ནས་རྣལ་འབྱོར་པ་དེ་རྒྱལ་པོའི་ཁྲིའི་སྒང་ལ་བཞུགས་བྱས་བྱང་ཐང་ཞིག་མེད་རེད། ནགས་ཁྲོད་ལ་རྒྱལ་པོའི་ཁྲི་གྲ་ཤོད་ཅིང་གྲ་སྒྲིག་བཞག་ཆོག་དེ་ག་ཡོད། དེ་ན་རྣལ་འབྱོར་པ་དེ་ཡོང་བསམ་དུས་ལངས་ཤིག་ག་ཚོད་ལ་ལངས་ར་ཞིག་ལངས་མ་རེད། ག་ཚོད་ལངས་ཙང་ལངས་ལངས་ལངས་དགོས་པ་མ་རེད། འགུལ་སྐྱོད་བཏང་ན་འགུལ་སྐྱོད་དེ་ཐུབ་པ་མ་རེད། ཁྱོད་ནི་ད་ལྟ་དེ་ནི་ཡུལ་གྱི་རྒྱལ་པོ་ལ་ད་འདི་སློང་མོ་བ་རྣལ་འབྱོར་པ་དཔའ་མོ་སློང་མོ་བ་འདི་རྒྱལ་པོའི་ཁྲི་སྒང་དེ་འགྲོ་བ་ཅིག་འོང་དུ་གང་བྱེད་ཟེར་ན་རྒྱལ་པོས་དམག་བཏང་། དམག་བཏང་སྒང་ལ་སློབ་དཔོན་གྱི་ལྟ་སྟངས་དེ་དམག་བཏང་ཟེར་ནས་རྩ་དབུ་མ་དང་རོ་རྐྱང་དབུ་མ་གསུམ་སྙིང་གའི་ཕྱོགས་བཞི་རྩ་འདབ་བཞི་བྱས་སྦྲུལ་ཕྲེང་མ་བྱས་རྒྱལ་པོ་དེ་ཆགས་ཡོང་རེད། ད་དེ་ནས་རྩ་དབུ་མ་ལ་ཕར་ཡལ་ག་གྱེས། སྙིང་གའི་ཕྱོགས་བཞི་རྩ་འདབ་བཞི་པོ་ལ་མཚམས་ཀྱི་རྩ་འདབ་བཞི་བྱས་ནས་སྙིང་གའི་རྩ་འདབ་བརྒྱད་བྱས། ད་ཤིང་བར། ཤིང་ཚོ་ཡིན་ན་འདི་རུ་ཐོག་མ་ཡང་ཤིང་བྱས། དེ་ནས་ཡལ་ག་གཅིག་སྐྱེས། གཉིས་སྐྱེས། ཡལ་ག་ལས་ཡལ་ག་སྐྱེས། ཡལ་ག་ལས་ཡལ་ག་སྐྱེས། ཡང་ཡལ་ག་ནས་ཡལ་ག་བར་སྐྱེས་ནས་ཤིང་སྡོང་། སྟན་དང་གདུགས་དང་རྔ་ཡབ་དང་རལ་གྲི་སོགས་རྒྱལ་པོའི་ཡོ་བྱད་མང་པོ་ཚོ་ཁྱོད་ལ་མི་འདུག་པ་ཟེར། ཁྱོད་མི་འདུག་ས་ཆེན་པོ་དེ་ངའི་གདན་ཡིན། ད་དེ་ངས་ཚིགས་བཅད་བྱུང་ད་ངས་འདུག་མི་འདུག་ས་ཆེན་པོ་དེ་ངའི་གདན་ཡིན། དེ་ལ་སྟོང་ཉིད་རྟོགས་པའི་ཤེས་དེ་ངའི་བཙུན་མོ་ཡིན། ཁ་ས་ཅི་ཅི་ཅི་ནི་ངའི་ལག་ཆ་ཡིན། ཁྱོད་རང་གི་ཚོད་དེ་སེམས་ཅན་ང་ཡོད་ཟེར་དུ་གསུངས་ཏེ། དེ་བྱེ་མ་མང་པོ་བྱུང་སྟེ་རྒྱལ་པོ་ཁོ་ཐག་བཅད་པ་དེ་ནི་གཉིས་ཀ་ལོ། འདི་རེད། ཨོ། སློབ་དཔོན་སློབ་མ་ལ་གྱུར། དེ་ནི། སློབ་དཔོན་དེ་ནི་ཁྱོད་སློབ་མ་ཞེས་ལྷོ་ཕྱོགས་ཨུ་ཏྲ་པུ་རི་ཁུ་ན་གྲོང་ཁྱེར་ན་རྡོ་རྗེ་རྣལ་འབྱོར་མ་སྨད་འཚོང་མའི་ཆས་སུ། རྡོ་རྗེ་རྣལ་འབྱོར་མ་སྨད་འཚོང་མ་ལ་སྤྲུལ་བཞུགས་པ་ཞིག་ཡིན་པ་རེད། དེའི་གཡོག་པོ་ལ་གྱུར་སོང་རྗེས། ཉིན་མོ་དེའི་གཡོག་པོ་ལ་གྱུར་སོང་རྗེས་གཡོག་པོ་ལ་སྤངས། རྒྱལ་པོའི་རྒྱལ་སྲིད་སྤངས་པའི་སྤྲང་པོའི་ཆས་ལ་བསྡད། རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་ན་རྡོ་རྗེ་རྣལ་འབྱོར་མ་སྨད་འཚོང་མ་ལ་སྤྲུལ་བསྡད་པ་དེའི་གཡོག་པོ་ལ་བྱས་ནས། ཉིན་མོ་གཡོག་བྱས། མཚན་མོ་དེ་ན་ང་འགྲོ་ཡོང་ངེས་སུ་ཐམས་ཅད་ལ་བའི་སྐྱུག་པ་སྐྱུག་པའི་ཆང་འཐུང་ནས་སྐྱུག་པ་སྐྱུག་པའི་སྐྱུག་པ་ཡང་དེ་ནས་ཆག་ཅིག་ཏུ་ཅིང་གཡོག་བྱས་ནས་ལོ་12བར་ལ་གཡོག་པའི་ཡལ་ག་མང་པོ་ཡལ་ག་བབས་ནས་བཀའ་ཡིན་ཙང་ཆང་འདི་སྨད་འཚོང་མ་དེ་གཡོག་བཅུག་ལོ་12སོང་བའི་སྒང་དེ་ནས་བུད་མེད་སྟོང་ཕྲག་བཅུའི་ཚོགས་དང་བཅས་པ་མཁའ་སྤྱོད་གཤེགས་སོང་། ལོ་12སོང་བའི་སྒང་དེ་ནས་འདི་སྦྱར་རོ། ཉི་མ་གཅིག་དེ་ནི། དེ་དང་ཡོང་མཁན་གཅིག་གིས་མི་གཅིག་ཚང་ཕྱི་ཚང་ཚོ་ཚང་དུ་མ་འགྲོ་བར་གང་ལ་གཡོག་པོ་ཁང་པར་མེ་འབར་ཏེ་མཐོང་རེད། གཅིག་པུ་དེ་ད་གའི་གཡོག་ལ་དེ་ནི་གཡོག་པོ་ཅན་ཐབས་པའི་འཇམ་ཐང་སུ་ཅིག་ཞུ་བ་རོ། དེར་དགའ་བ་འཇམ་ཐང་ཅིག་ཞུ་བ་རོ། ཚང་སྨད་འཚོང་མ་ཚང་ཡོང་མཁན་གྱི་མི་གཅིག་དགོང་དག་མཚན་ཆེན་པོ་གཏོང་བར་འགྲོ་བར་གང་ལ་གཡོག་པོ་ཁང་པར་མེ་འབར་ཏེ་མཐོང་རེད། ལྟ་གར་ཕྱིན་པའི་སྒང་གཏུམ་མོའི་མེ་འབར་ནས་མེ་འོད་འཕྲོ་བ་མཐོང་རེད། དེ་ནི་ཁོ་ཚོ་གང་ལ་བཟོད་གསོལ་བྱས་བྱས། དེ་ལ་ང་ཚོས་དེ་བཟོད་པ་བཟོད། ད་ཁྱེད་རང་པའི་རྣལ་འབྱོར་བ་ཡིན་པ་མ་ཤེས་པ་རེད། བཟོད་པ་བཟོད་ཟེར། དེ་ནི། བཟོད་པ་བཟོད་ཟེར། དེ་ནས་དབང་དང་གདམས་པ་གནང་བྱས་བུད་མེད་10014ཚོགས་དང་བཅས་པ་ཐམས་ཅད་ནམ་མཁའ་ལ། ནམ་མཁའ་ལ་གཤེགས་པ་རེད། ཐམས་ཅད་མཁའ་སྤྱོད་དུ། ད་དེ་སློབ་དཔོན་བྲང་པ་ནས་སློབ་དཔོན་ལཱུ་ཡི་པ་ལ་འཁོར་ལོ་སྡོམ་པའི་དབང་དང་གདམས་ངག་ཐོབ་ཅིང་སློབ་དཔོན་གྱི་ནི་གཞོན་ནུ་མའི་གྲོང་ཁྱེར་དུ་གཞོན་ནུའི་གྲོང་ཁྱེར་དུ་ཆང་འཚོང་མ་ཞིག་གཡོག་ཏུ་ཞུགས་ཏེ། སློབ་དཔོན་གྱིས་དེ་འདི་ཐོག་མར་པའི་ཕོ་ཆ་ལ་བླངས། རྒྱལ་པོ་དེ་ཆེན་པོ་ལ་གང་ཡིན་ཙང་སྨད་འཚོང་མའི་གཡོག་ཏུ་ཞུགས། བློན་པོ་མགྲིན་པ་དེ་བྲམ་ཟེའི་རིགས་རེད། བྱས་ཙང་དེ་གཙང་སྦྲ་ཞེ་དྲག་བྱེད་མ་ཆོག་རེད། བྱས་ཙང་ཁོ་ལ་དཔེ་ཆེད་མངགས་ག་ཞུ་ལོག་ནས་ཁྱེད་རང་ད་དབང་གནང་ཚར་ག་ད་ཁྱེད་རང་གྲོང་ཁྱེར་ཕྱིན་གཞོན་ནུ་གྲོང་ཁྱེར་ལ་ཕྱིན་བྱས་དེ་ཆང་འཚོང་མའི་གཡོག་གྱུར། ཆང་འཚོང་མའི་གཡོག་གྱུར་བ་གང་འདྲ་དེ་འདི་གའི་མི་རབས་ཚད་ཐམས་ཅད་ལ་གཡོག་གྱུར་བ་ཞིག་རེད། ཆང་འཚོང་མ་ཞིག་གཡོག་ཏུ་ཞུགས་ཏེ་གཅིག་ཏུ་གྱུར་ལོ་12ནས་བཅོ་ལྔ་དང་། རྒྱུད་དེ་མི་ཕྱུགས་ཐམས་ཅད་ཀྱང་མཁའ་སྤྱོད་དུ་གཤེགས་པར་གསུངས། སློབ་དཔོན་རྡོ་རྗེ་དྲིལ་བུ་པ་ནི་ནཱ་ལེནྡྲའི་རྒྱལ་པོའི་སྲས་སུ་འཁྲུངས་ཀྱང་རྒྱལ་སྲིད་སྤངས་ནས་རབ་ཏུ་བྱུང་། རིག་གནས་དང་སྡེ་སྣོད་ཐམས་ཅད་ཡོངས་སུ་རྫོགས་པ་ལ་མཁས་པའི་པཎྜི་ཏར་གྱུར། མུ་སྟེགས་ཀྱི་རྒོལ་བ་སྔ་མ་རྣམས་ཀྱི་རྩོད་པས་ཕམ་པར་མཛད། བླ་མ་དྷ་ཀི་ཀ་པ་ལ་དཔལ་འཁོར་ལོ་སྡོམ་པའི་དབང་དང་གདམས་ངག་མཐའ་དག་ནོས། བླ་མས་ལུང་བསྟན་པ་ལྟར་བང་ག་ལའི་ནགས་ཁྲོད་ན་སྒྲུབ་པ་མཛད་ཅིང་བཞུགས་པ་ན། བླ་མས་ལུང་བསྟན་པ་བཞིན་བང་ག་ལའི་ནགས་ཁྲོད་ན་སྒྲུབ་པ་མཛད་ཅིང་བཞུགས་པས། རེ་ཞིག་ན་ཨོ་རྒྱན་དུ་སོང་ཞིག་དང་། ཕག་རྫི་མ་ཞིག་གིས་རྗེས་སུ་འཛིན་པར་འགྱུར། འདི་ནི། དེ་ཁ་སང་ཞུས་ཚར་ཡིན་པ། རེ་ཞིག་ན་ཨོ་རྒྱན་དུ་སོང་ཞིག་དང་ཕག་རྫི་མ་ཞིག་གིས་རྗེས་སུ་འཛིན་པར་འགྱུར་ཞེས་ནམ་མཁའ་ནས་སྒྲ་བྱུང་བ་དང་བྱོན་པས་རྡོ་རྗེ་རྣལ་འབྱོར་མ་ཕག་རྫི་མའི་ཆ་བྱད་བཟུང་བ་ཞིག་གིས་རྗེས་སུ་བཟུང་། དབང་དང་གདམས་པ་རྣམས་ལ་ལུང་བསྟན་པ་བཞིན་ཨོ་རྒྱན་པའི་ཞིང་ད་ཨོ་རི་ས་རེད། བས་མཐའ་ཞིག་ཏུ་གཅིག་ཏུ་སྒྲུབ་པ་མཛད་ཅིང་བཞུགས་པ་ན། བས་མཐའ་དང་བས་མཐའ་གཉིས་པོ་དེ། ཚིག་འབོད་སྟངས་གཅིག་མ་གཏོགས་དོན་དག་གཅིག་པ་རེད། བས་མཐའ་ཟེར་ནའི་འགྲིག་རེད། བས་མཐའ་ཟེར་ནའི་འགྲིག་རེད། བཞུགས་པ་ན། ཡུལ་དེའི་རྒྱལ་པོ་སྐྱོ་སངས་ལ་བྱོན་ཏེ། སློབ་དཔོན་ལུས་ཉི་ལྷག་གིས་གདུངས། འཚོ་བ་མེད་པར་ལུས་ནི་དེ་ཁ་ཅིག་ཞུ་ཚར་ཉམ་ཐག་པ་མཐོང་ནས་རྒྱལ་པོས་སློབ་དཔོན་ལ་སྙིང་རྗེ་སྐྱེས་ཏེ། ངས་གྲོང་ཁྱེར་དུ། འདོང་དང་འགྲོ་དང་བྱ་རུང་ཟས་སྦྱིན་ཞེས་པ་ལ། སློབ་དཔོན་རིགས་ངན་རིམ་པ་གསུམ་པ་དམ་ཚིག་ཕྱག་རྒྱ་སྒྲུབ་པའི་སྐབས་སུ་བབ་པ་མཁྱེན་ནས། དངོས་རྣམས་ཡོངས་སུ་ཤེས་པའི་མཁས་པ་དེ་ཀ་ཅིག་ཞུས་ས། མཁས་པ་དེ་ལ་བརྙས་པ་མེད་ཀྱི་དེ་ནི་རྩ་ཚིག་ཆུང་བ་བས་ཀྱང་ཆུང་བའི་འབྱོར་པ་ཆིག་པ་ཡིན། འབྱོར་པ་ཆིག་པ་ཡིན། རྒྱུན་མི་འཆད་པར་ཆང་འཛག་པ་ཡིན། འགྲམ་ལ་ནག་པོ་འཁྱིལ་བ་ཡིན། གླང་ཆེན་ནི་པདྨས་བཀོད་པ་ཕྲ་མས་འཁྱུད་པ་ཉིད་མིན་ཞེས་གསུངས་པས། ཞེས་གསུངས་པས་རྒྱལ་པོ་ཁྲོས་ཏེ། གྲོང་ཁྱེར་དུ་ནགས་གསེབ་ཀྱི་བཙུན་པ་འདི་སུས་དམག་བརླག་པར་ནུས་པ་དེ་ལ་བྱ་དགའ་ཆེན་པོ་སྟེར་རོ་ཞེས་དྲིལ་བསྒྲགས་པ་ན། ཆང་འཚོང་མའི་བུ་མོ་པདྨ་ཅན་གྱི་རིགས་ཡིན་པ་ཞིག་ཁས་བླངས། དགོས་པའི་ཕྱིར་ཡོ་བྱད་རྣམས་རྒྱལ་པོས་བསྐུར་ཏེ། བུ་མོ་སོང་ནས། སློབ་དཔོན་གྱི་ཞབས་ཏོག་བྱ་བར་ཞུས་པས་སྐལ་ལྡན་དུ་གཟིགས་ཏེ་དེ་བཞིན་གནང་། དབང་དང་དམ་ཚིག་ཐམས་ཅད་བུ་མོ་སྣོད་རུང་དུ་མཛད་དེ་ཕྱག་རྒྱར་བཞེས། ལོ་12བར་དུ་སྒྲུབ་པ་མཛད་པས་རིམ་པ་ལྔ་ལ་ལམ་མཐར་སོན་ཏེ། བསམ་མི་ཁྱབ་ཀྱི་རིམ་པ་ད་ཟུང་འཇུག་དགོངས་པ་ཐོབ་པས་རིམ་པ། བསམ་མི་ཁྱབ་ཀྱི་རིམ་པ་ཟུང་འཇུག་མངོན་དུ་གྱུར། དེ་ནས་དབུ་འདྲེན་པའི་བཤད་པ་རྣམས་འདྲི་བར་དགོངས་ཏེ། གྲོང་ཁྱེར་དུ་ཕེབས་པར་བཞེད་ནས་སྤྲུལ་པའི་བུ་དང་བུ་མོ་ཡང་སྤྲུལ། སྐབས་ཤིག་ཏུ་རྒྱལ་པོས་ཆང་འཚོང་མ་ལ་དེ་རིང་ནགས་གསེབ་ནས་དགེ་སློང་ཁྲིད་ཤོག་ཁྲིད་ལ་ཤོག་ཅེས་མངགས་ཏེ། གྲོང་ཁྱེར་གྱི་སྐྱེ་བོ་ཐམས་ཅད་སྒོ་དྲུང་དུ་ཚོགས་སུ་བཅུག། དགེ་སློང་ཕེབས་སའི་ལམ་དུ་རིམ་པ་བཞིན་ཆང་གི་བུ་མོ་མང་པོ་ཚུལ་དུ་ཞུགས་ཏེ་སྤྱན་དྲངས་པ་ཅན། སྤྲུལ་པའི་བུ་ནི་གཡས་ནས་རྒྱུག། སྤྲུལ་པའི་བུ་མོ་ནི་གཡོན་ནས་རྒྱུག། སློབ་དཔོན་གྱི་ར་ཡི་གཤོག་ཞལ་གྱི་ནང་དུ། སློབ་དཔོན་གྱི་ར་ཡི་གཤོག་གི་ཞལ་གྱི་ནང་དུ་ཡུམ་གྱི་ཆང་དྲངས་པ་གསོལ་ཞིང་བྱོན་ནས་གྲོང་ཁྱེར་དུ་ཕེབས་པ་ན། སྔར་སློབ་དཔོན་གྱིས་རྒྱལ་པོར་གསུངས་པའི་ཚིགས་བཅད་དེ་སྐྱེ་བོ་ཐམས་ཅད་ཀྱི་བློ་ལ་འཛིན་དུ་འཇུག་ཡོད་པ། རྒྱལ་པོས་མགོ་འཐོམས་ཏེ་ཐམས་ཅད་ཀྱིས་ཚིགས་བཅད་དེ་བློར་བླངས་ནས། རྒྱལ་པོས་གདན་འདྲེན་པ་ཅིག་མ་འོངས་པ། ད་རེས་ཆང་འཚོང་མའི་བུ་མོས་བོས་པ་ཅིག་བབས་པའོ་ཞེས། ཚང་མས་ཐལ་མོ་བརྡབས། བཞད་གད་ཀྱིས་སྒྲ་ཡང་དཔེ་ཨ་ཅེ་དེར་སྦྱར་འདུག། སྒྲ་ཆེན་པོ་བྱས་པས་དེར་དེ་དག་སྔར་ཡང་མཁྱེན་བཞིན་པ་ཡིན་ཡང་། ནུས་པ་བསྟན་པའི་ཕྱིར། ར་ཡི་གཤོག་གིས་ར་ཁོག་དེ་ས་ལ་བརྡབས་པས་ས་འོག་རིམ་པ་བདུན་དུ་ཕུག་ཏུ་སོང་། དེའི་ཤུལ་དུ་ས་འོག་ལ་མཚོ་ཆེན་པོ་ཞིག་དེ་མ་ཐག་གྱེན་དུ་ཐོན། དེ་ནས་དབུ་འདྲེན་པའི་གཤོག་ནས་ཆོས་ལ་བསྐུལ་བའི་ཕྱིར་སློབ་དཔོན་རང་ཉིད་ཧེ་རུ་ཀར་གྱུར། ཕྱག་རྒྱ་མ་རྡོ་རྗེ་ཕག་མོར་གྱུར། སྤྲུལ་པའི་བུ་དང་བུ་མོ་རྡོ་རྗེ་དང་གྲི་གུག་བཅས་ཏེ་བདེ་མཆོག་ལྷན་སྐྱེས་ཀྱི་སྐུར་དངོས་སུ་བཞེངས་ཏེ་ནམ་མཁའ་ལ་གཤེགས། དབུ་འདྲེན་པའི་གཤོག་རྣམས་ཀྱིས་བཟོད་པར་གསོལ་ཡང་། ཐུགས་རྗེ་ཆེན་པོ་ལ་གསོལ་བ་ཐོབ་ཅེས་གསུངས་ནས་མཁའ་སྤྱོད་དུ་གཤེགས། ཁོང་དུ་ཐུགས་རྗེ་ཆེན་པོ་ལ་གསོལ་བ་བཏབ་པས། ར་ཡི་གཤོག་ཞལ་བརྡབས་པའི་ཤུལ་ནས་ཐུགས་རྗེ་ཆེན་པོའི་སྐུ་ཞིག་རང་བྱོན་དུ་ཕེབས་པ་ད་ལྟ་ཡང་བཞུགས། ཆུ་བོ་ཆེན་པོ་དེས་ཐུགས་རྗེའི་སྐུ་ལ་གཡས་གཡོན་དུ་སྐོར་བ་གསུམ་གསུམ་བྱས་ནས་ས་འོག་ཏུ་ཐིམ། དབུ་འདྲེན་མི་ཤེས་པ་ཐམས་ཅད་ཀྱང་རྡོ་རྗེ་ཐེག་པ་ལ་ཚུད་ནས་དངོས་གྲུབ་ཐོབ་པ་མང་དུ་བྱུང་སོང་། གྲུབ་ཆེན་རོལ་པའི་ཞབས་ནི་སློབ་དཔོན་རྡོ་རྗེ་དྲིལ་བུ་པ་ལ་དབང་དང་གདམས་པ་མཛད་ནས་རྩེ་གཅིག་ཏུ་གྲུབ་པའི་མཆོག་དངོས་གྲུབ་བརྙེས། སྤྱོད་པ་ལ་གཤེགས་པས་ད། ནི་བླ་བརྒྱུད་ན་ཡོད། མཆོག་དངོས་གྲུབ་བརྙེས། སྤྱོད་པ་ལ་གཤེགས་པའི་དུས་སུ། མ་སྤྱོད་པ་ལ་གཤེགས་ཏེ་མ་ཚུར་མ་ཕྱིན་གྲོང་ཁྱེར་ཕེབས་པ་གང་ལ་སྤྲུལ་པའི་རུས་སྦལ་ལ་ཆིབས་ནས་བྱོན་པས་རོལ་པའི་ཞབས་ཞེས་གྲགས། ཛ་ལན་དྷ་ར་པ་ནི་གྲུབ་ཆེན་ལ་ལི་ཏའི་བླ་མ་ཡིན། རོལ་པའི་ཞབས་ལས་དབང་དང་གདམས་པ་ནོས་ཏེ་རྒྱུད་སྡེ་བཞི་ཀ་ལ་ཤིན་ཏུ་མཁས་པར་གྱུར། ཛ་ལན་དྷ་རའི་གནས་ཤིག་ཏུ་སྒྲུབ་པ་ཚིག་ཏུ་མཛད་པའི་རྡོ་རྗེ་ཕག་མོའི་རྗེས་སུ་ཞིང་མཆོག་དངོས་གྲུབ་བརྙེས། སློབ་དཔོན་ནག་པོ་སྤྱོད་པ་ནི་ཛ་ལན་དྷ་ར་པ་ལ་དབང་དཔལ་འཁོར་ལོ་སྡོམ་པའི་དབང་དང་ལྡན་ཡོད་ན་དུས་དུས་དུས་དུ་མ་གཏོགས་མི་འདུག། དབང་དང་གདམས་པ་ཞུ་བའི་བསྐུལ་བས་རྟགས་དང་རྣམ་བཞི་འགྲུབ་སྟེ། ད་ལྟ་ནོ་ཞིག་དེ་རྟག་རིང་བ་དང་། རི་ཁྲི་ན་ས་ལ་འགུགས་པ་དང་མ་ཧེའི་རྒོད་ལ་མ་ཧེའི་རྒོད་ཟེར་རི་ལ་ཡོད་མཁན་གྱི་ད་མ་ཧེ་ད་འབྲོང་སུ་ཟེར་རོ་རྒོད་ལ་འོང་། མི་བདག་པོ་མི་དང་མ་ཧེའི་རྒོད་ལ་འོང་། ཤིན་ཏུ་ས་ལ་ལྟུང་བ་ནི་རྟ་ཐང་དུ་མི་འགྲོ། སྤྱོད་པ་ལ་གཤེགས་ཏེ་ཞབས། ནག་པོ་སྤྱོད་པ་དེར་བས་སྤྱོད་པ་ལ་གཤེགས་པ་དེ་ཞབས་ཁྲུ་གང་དུ་ཙམ་ས་ལ་མ་རེག་པར་གཤེགས། དུག་བདུན་འཛིན་མཁན་མེད་པར་ནམ་མཁའ་ལ་འགྲོ། འདབ་མ་རུ་བདུན་སྐྱོན་མཁན་མེད་པར་ཁྲོ་ལོ་ལ་འཕྲོས། ཆུ་ལ་ན་བཟའ་བཏིང་སྟེ་གཤེགས་པ་སོགས་རྫུ་འཕྲུལ་དཔག་མེད་ཐོབ། བང་ག་ལའི་རྒྱལ་པོའི་བློན་པོ་དགེ་བས་ངོམས་པ་ལ་དབང་དང་གདམས་ངག་གནང་། བློན་པོས་བྲིས་སྐུ་བཞེངས་པ་རྒྱལ་པོས་ཚོར་ནས། བང་ག་ལའི་བློན་པོ་དགེ་བས་ངོམས་པ་དེ། བང་ག་ལའི་རྒྱལ་པོ་དེ་དུས་ཕྱི་པ་ཡིན་པ་རེད། དབང་ཕྱུག་འདོད་པ་ཅན་ཡིན་པ་རེད། བློན་པོ་དགེ་བས་ངོམས་པ་ལ་དབང་དང་གདམས་པ་གནང་། བློན་པོས་བདེ་མཆོག་གི་བྲིས་སྐུ་བཞེངས་པ་རྒྱལ་པོས་ཚོར་ནས། རྒྱལ་པོ་ཕྱི་རོལ་པའི་བསྟན་པ་ལྟ་བ་འཛིན་པའི་དབང་ཕྱུག་ཡབ་ཡུམ་ཧེ་རུ་ཀའི་ཞབས་འོག་ཏུ་མནན། ཞབས་མནན་བྱས་པ་ལ་ཁྲོས་ཏེ་ད་སྐུ་ཐང་དེ་ལ་དབང་ཕྱུག་ཡབ་ཡུམ་ཞབས་མནན་བྱས་ཞོར་ལ་ཞེས་རྒྱལ་པོས་མཐོང་ནས་ཁྲོས་ཏེ་བློན་པོ་ལ། འདི་ཁྱོད་ཀྱིས་བྲིས་པ་ཡིན་ནམ། ཡིན་ན་ཁྱོད་བསད། ཁྱོད་ཀྱི་སློབ་དཔོན་གྱིས་བྱས་པ་ཡིན་ན་སློབ་དཔོན་གསོད་བྱས་པ། བློན་པོས་ང་དང་སློབ་དཔོན་གྱིས་བྲིས་པ་མིན། ནང་པའི་རྒྱུད་ནས་བཤད་པ་ཡིན་བྱས་པ། དེ་བདེན་ན། འོ་ཅག་ཀྱང་འདི། ང་ཚོ་ཡང་འོ་ཅག་ང་ཚོའི་འདི་ད་ཧེ་རུ་ཀའི་གདན་བྱས་པའི་དབང་ཕྱུག་སྐུ་བྲིས་ཤག་ད་འདུག་རྒྱལ་ཆགས། དེ་ནས་ཁྱོད་གཞན་མ་བྲིས་ལ། ལྷ་ཁང་དུ་ཞག་བདུན་བཞག་ནས་ནུས་པ་འགྲན་ནོ་ཟེར་བ། བློན་པོས་སློབ་དཔོན་ལ་གསོལ་བས། ད། ཁྱོད་ཀྱི་ལྷ་དེ་ང་ཚོའི་དབང་ཕྱུག་ཞབས་འོག་ན་ཡོད་ན་ང་ཚོའི་དབང་ཕྱུག་ཁྱེད་རང་ལྷ་དེ་ཞབས་འོག་ན་པ་ཅིག་ཐང་ཀ་བྲིས་ཀྱི་ཡིན་ནི་ཞག་མ་བདུན་ལྷ་ཁང་ནང་བཞག་གི་ཡིན་ནི་ལྟ་གིན་བྱ་རེད། དེ་ལོ་རྒྱུས་བློན་པོས་སློབ་དཔོན་ལ་གསོལ་བས་སློབ་དཔོན་གྱིས་བཅོམ་ལྡན་འདས་དབང་ཕྱུག་གིས་བརྩི་བར་ག་ལ་ནུས་གསུངས། ཞག་བདུན་ན། རྒྱལ་པོ་འཁོར་བཅས་ཀྱིས་སྔར་གྱི་སྐུ་ཐང་ཞལ་ཕྱེ་སྟེ་བལྟས་ལ། ཧེ་རུ་ཀའི་བྲིས་སྐུ་ནི་འོད་དང་གཟི་བརྗིད་སྔར་ལས་ཆེ་བར་སོང་། དབང་ཕྱུག་གི་བྲིས་ཐང་ནི་སྟེང་འོག་གོ་ལྡོག་སྟེ། ད་ཏིང་མུ་ཤོ་ལ་སྟེང་འོག་གོ་ལྡོག་སྟེ་རྗེ་བཙུན་ནི་དུས་མཚན་མ་གདན་དུ་མཛད་པས་ཧེ་རུ་ཀ་འོད་དང་བཅས་པར་གྱུར་པས། རྒྱལ་པོ་ཤིན་ཏུ་དད་ནས་རྒྱལ་སྲིད་ཐམས་ཅད་བློན་པོ་ལ་ཕུལ། རྒྱལ་པོ་དང་བང་ག་ལ་བ་ཚང་མ་ནང་པའི་བསྟན་པ་ལ་ཞུགས། སློབ་དཔོན་ཉིད་བླ་མའི་བཀའ་མ་བཅག་ན། སློབ་དཔོན་ནག་པོ་སྤྱོད་པ་བླ་མའི་བཀའ་མ་བཅག་ན་སྐུ་ཚེ་འཚང་རྒྱ་རྒྱུ་ཡང་ཛཱ་ལན་དྷ་རའི་བཀའ་ཅུང་ཟད་བཅག་པས། དེ་ནས། རྡོ་རྗེ་ཕག་མོ་མཛེ་མོར་སྤྲུལ་པ་དང་ཧེ་རུ་ཀར་སྤྲུལ་པ་ཞིང་རྨོས་པ་བུད་མེད་མཛེས་མ་སློང་མཁན་དང་ཐོས་པ་ཅན་སོགས་ངོ་མ་མཁྱེན་པར་སྐུ་ཚེ་དེ་མཆོག་མ་གྲུབ་པར་དཔལ་ཧེ་རུ་ཀའི་ལུང་བསྟན་པ་བཞིན་བར་དོ་མཆོག་མ་གྲུབ་མངོན་དུ་མཛད་པས། དགེ་ཚུལ་སྲིན་པོ་པ་ཡང་། ནག་པོ་སྤྱོད་པའི་སློབ་དཔོན་གྱི་བཀའ་བཅག་ལོ་རྒྱུས་དེ། ལམ་རིམ་ནང་དུ་ཡོང་གི་ཡོད་པ། དགེ་ཚུལ་སྲིན་པོ་པ་ཡང་དེ་གཞན་མའི་བཀའ་བཅག་ཡང་མ་རེད། རུས་རྒྱན་གྱི་དབུ་རྒྱན་གྱི་ལམ་ཁ་དང་དེ་ཁ་མ་བཅད་སོང་བ་ལ། དེ་ག་རེ་བྱས་ན་བསམ་ལམ་ཁ་ལ། བླ་མས་ཁ་མ་བཅད་ཁ་མ་བཅད་ཁྱི་གསུང་གི་གསུང་གི་ལ་དེ་ག་ཡིན་ན་བསམ་ལམ་ཁ་ལ་དབང་བལྟས་པ་རེད། དེ་འདྲ་ཅིག་མ་གཏོགས་གཞན་བཅག་ཡང་མ་རེད། དེ་ནས་བླ་མའི་བཀའ་ཅུང་ཟད་བཅག་པ་རྡོ་རྗེ་ཕག་མོ་མཛེ་མོ་དུས་སུ་སྐུ་ཚེ་མཆོག་མ་གྲུབ། མ་གྲུབ་ཅིང་དཔལ་ཧེ་རུ་ཀ་ལུང་བསྟན་པ་བཞིན་བར་དོ་མཆོག་མ་གྲུབ་མངོན་དུ་མཛད། དགེ་ཚུལ་སྲིན་པོ་པ་ཡང་ནག་པོ་སྤྱོད་པ་ལ་འདིའི་དབང་དུ་གདམས་པ་གནང་སྟེ་ཉམས་སུ་བླངས་པས། ཆུ་བོ་གངྒཱའི་འགྲམ་དུ་མཛེ་མོ་ཞིག་ཆུ་ལས་སྒྲོལ་དགོས། ཆུ་བོ་གངྒཱའི་འགྲམ་དུ་མཛེ་མོ་ཞིག་ཆུ་ལས་སྒྲོལ་དགོས་ཟེར་བ། སྙིང་རྗེ་ནས་སྟོད་གཡོགས་ཀྱིས་ཁུར་དུ་ཁུར་ནས་ཕྱིན་པས་ཆུའི་དཀྱིལ་དུ་སླེབས་པ་ན་མཛེ་མོ་རྡོ་རྗེ་ཕག་མོར་གྱུར། དགེ་ཚུལ། སློབ་དཔོན་གྱིས་ནག་པོ་སྤྱོད་པའི་གྱོང་ཅི་ཡང་སློབ་དཔོན་ཚོ་ནག་པོ་སྤྱོད་པ་བོད་ཡོངས་500་ཙམ་ཕེབས་ཡོད་རེད། གྲུབ་ཐོབ་500་ཁོ་རང་ཞབས་ཕྱི་དུ་སླེབས་པའི་སློབ་མ་ཚོ་གྲུབ་ཐོབ་500་ཡོད་རེད། 250་སྔ་ཕྱིན། 250་རྗེས་ཕྱིན། སློབ་དཔོན་ནག་པོ་སྤྱོད་པ་དེའི་དཀྱིལ་ལ་ཕེབས་ཕྱིན་དེ་རྫིག་པོ་ཞེ་པོ་ཅིག་ཕེབས་ཡོད་རེད། ཆུ་བོ་གངྒཱའི་ནང་ཕེབས་པའི་སྒང་ལ་རྡོ་རྗེ་ཕག་མོའི་སྤྲུལ་པ་མཛེ་མོ་ཅིག་དེ་གངྒཱའི་ཕེབས་བསྡད་ནས་ང་ཕ་རོལ་སྐྱེལ་དང་ང་ཕ་རོལ་སྐྱེལ་ཟེར་མཁན་ཅིག་ཡོད་རེད། ཡིན་ན་སློབ་དཔོན་གྱིས་དེ་ངོ་མཁྱེན་ན་དེ་ག་བྱེད་གསུང་རྒྱུ་རེད་དེ། བླ་མའི་བཀའ་བཅག་པ་དེའི་དབང་གིས་དེ། རྡོ་རྗེ་ཕག་མོའི་སྤྲུལ་པ་མཛེ་མོ་དེ་ཕག་མོའི་སྤྲུལ་པ་ཡང་མ་མཁྱེན་པ་ཞིག་ཕེབས་པ་རེད། ཆུ་ལ་ག་སོ་རེད། དེ་ནི་རྫུ་འཕྲུལ་གྱི་ཞབས་ས་ལ་ཆུ་ལ་མ་རེག་པར་ཕེབས་སོང་རེད། དགེ་ཚུལ་སྲིན་པོ་པ་སློབ་དཔོན་གྱི་སློབ་མའི་གྲངས་རེད། རྡོ་རྗེ་ནག་པོ་སྤྱོད་པ་སློབ་མའི་གྲངས་དེ་དེ་སྙིང་རྗེ་ཆེན་པོ་ཅིག་རེད། རྡོ་རྗེ་ཕག་མོ་ཡིན་པ་ཤེས་ཀྱི་ཡོད་མ་རེད། མི་མཛེ་མོ་ལ་སྙིང་རྗེ་ནས་ཁོ་རང་ཆོས་གོས་ཁུར་ལ་དྲིལ་བྱས་ཆུ་བརྒལ་ཕྱིན་པ་རེད། ཆུའི་དཀྱིལ་དུ་སླེབས་པ་ན་མཛེ་མོ་དེ་རྡོ་རྗེ་ཕག་མོར་གྱུར། དེ་ཚེ་ཧེ་རུ་ཀ་གྱུར་ཏེ་ལུས་མ་སྤངས་མཁའ་སྤྱོད་དུ་གཤེགས། སློབ་དཔོན་དགེ་བའི་མགོན་པོ་ལ་གྲུབ་པ་ཐོབ། འོ་ཡ། སློབ་དཔོན་དགེ་བའི་མགོན་པོ་ཡང་དེ་ནི། གྲུབ་པ་ཐོབ། མགོན་ཡུལ་པ་ཡང་ནག་པོ་པ་ཡང་འདིའི་དབང་དང་གདམས་ངག་འདི་དང་བསྒོམས་པས་གྲུབ་པ་ཐོབ། འདིས་སློབ་དཔོན་ལ་བར་ཆད་བྱེད་པའི་མཁའ་འགྲོ་མ་རྣམས་ཚར་བཅད། ནག་པོ་པ་སློབ་མ་བུ་བ་པ་ཡང་འདིའི་དབང་དང་དབང་བཞི་གདམས་ངག་རྣམས་ལ་གྲུབ་པ་ཐོབ། རྣམ་རྒྱལ་ཕྱི་ནས་དགའ་ཁྲི་ཀ་པ་ལ་ལོ་རི་པའི་ཆོས་དབང་དང་གདམས་ངག་ཅིག་མགོན་ཡུལ་པ་དང་། བུ་བ་པ་གཉིས་ལ་དྲིལ་བུ་པ་ནག་པོ་པའི་ཆོས་དབང་དམ་པ་ཞིག་ནས་གཅིག་ཏུ་དགོངས་པའི་གྲུབ་པ་ཡིན། ཏེ་ལོ་པ་ནི། རྒྱལ་རིགས་ལས་རབ་ཏུ་བྱུང་། རྣམ་རྒྱལ་ཞབས་ལ་འདིའི་དབང་དང་གདམས་ངག་རྣམས་ནི། བླ་མས་ལུང་བསྟན་པ་བཞིན་ཟ་ཧོར་གྱི་ཡུལ་ན་སྨད་འཚོང་མ་ལས། མས། སྨད་འཚོང་ཟ་འོག་གི་ཡུལ་ན་སྨད་འཚོང་མས་ཏིལ་བརྡུང་སའི་གཡོག་བྱེད། ཏིལ་སྨད་འཚོང་མ་ཏིལ་བཙོང་མཁན་ཅིག་གཡོག་པོ་ཅིག་ཡོད་རེད། གཡོག་བླ་མའི་བཀའ་བཞིན། ད་ཟ་འོག་གི་ཡུལ་ལ། རྡོ་རྗེ་ཕག་མོའི་སྤྲུལ་པ་སྨད་འཚོང་མ་ཞིག་ཡོད། དེ་ཏིལ་བཙོང་མཁན་གཡོག་པོ་ཅན་བསྒོམས་པས་རྡོ་རྗེ་འཆང་དངོས་སུ་དབང་བསྐུར་བྱིན་གྱིས་བརླབས་མཆོག་དངོས་གྲུབ་ཐོབ། སྨད་འཚོང་མས་ཁོང་མཚན་མོ་ནམ་མཁའ་མེ་དཔུང་གི་དབུས་སུ་བཞུགས་པ་དང་འདྲ་ཞིང་གསོལ་བ་འདེབས་དབང་བསྐུར་བྱིན་གྱིས་བརླབས་སྨད་འཚོང་མ་ཡང་གྲུབ་པ་ཐོབ། རྒྱལ་པོ་ལ་སྨྲས་པས་རྒྱལ་པོ་ཁོ་ཀྱང་དད་དེ་སློབ་དཔོན་དྲུང་དབང་དང་གདམས་པ་ཉམས་སུ་བླངས་པས་མཁའ་སྤྱོད་སྐུ་ཆོས་ལ་མཁའ་སྤྱོད་དུ་གཤེགས། རེ་ཞིག་ཡུལ་དེ་ཡང་སྟོངས་པ་ཡིན་གསུངས། ད་ཐག་རིང་པོ་ཕེབས་ན་དེ་ཡང་ཕེབས་མི་རིགས་མི་འདུག་དེ་ཡང་དེ་ལྟར་འདྲ་བ་རེད། དེ་ལྟར་ལོ་རྒྱུས་བཤད་ས་ད་ལྟར་ཚང་མ་སོང་ད་དེ་ཚང་། ད་འདི་ལ་དེ་རིང་དགོངས་ཡག་རེད་མ། ཁོ་ས་ཁོངས་ཀྱི་དགོངས་པ་རེད་ཡང་། སང་ཉིན་བོད་ཚེས་12། སང་ཉིན་འདི་རེད་བ། ཕྱི་ཚེས་12དང་། ཆ་ཕྲེང་དབྱངས་དར་དགེ་སློང་ཆོས་ལྡན་དང་ཨ་ཆེན། དེ་ནི་ད་ལྟ་ང་ཚོས་བཀའ་ཆོས་ཞུས་ནས་ཤ་བ་ཁ་སང་གནང་བ་ཅན་ཐུན་མོང་ནས། ཐུན་མོང་ནས། ད་ང་རང་ཞབས་བརྟན་ནས་ཞུ་གིན་ཟེར་ཏེ་གང་འདི་ཞུ་ཟེར་ན། ཞབས་པད་སྐད་ཆ་དེ་ནི་ཚོགས་འཁོར་མཆོད་སྤྲིན་དང་འབྲེལ། བརྟན་བཞུགས་བརྟན་པོའི་ཐོག་འདུས་ཚོགས་སུ་གསོལ་ཇ་གཉིས་ཞལ་འདེབས་འབྲེལ་ཚིག་སྐུ་མཆེད་ཅན་འབུལ་ལམ་ཞུ་ཆོག་པ་ཞུ། ཡང་སྦྱིན་བདག་པ་སངས་བླ་མ་སྒེར་ནས། ད་སྦྱིན་བདག་ཡང་པ་སངས་བླ་མ་སྒེར་ནས་འདུས་ཚོགས་སུ་ཉིན་གུང་གསོལ་ཚིགས་ཆེད་དུ་ཉིན་གུང་གུང་ཚིགས་ཐོག་ཞི་ཁྲོ་འབྲེལ་ཚད་ཀྱི་ཞི་ཁྲོ་འབྲེལ་གཏུག་མི་འདྲ་ཕུལ་ཆོག་ཞུ། ཡང་སྒོ་གསུམ་རབ་གུས་འདན་མ་རྒྱལ་སྲས་ཕྲིན་ལས་ལ་ཆེ་ཆེ་སོང་ཉིན། ད་ཕྲིན་ལས་ཡིན་ན་སུ་མོ་བ་ཞིག་རེད་བ། དེ་ནི། ཚེ་ལས་འདས་པ་དགེ་རྒན་བློ་བཟང་འཕྲིན་ལས་དགེ་རྒན་ཚུལ་ཁྲིམས་ཆེན་པོའི་གཉིས་ཀྱི་རྗེས་འབྲེལ་དུ་སྲས་ཚེ་ལས་འདས་པ་རྣམས་དང་ཚེ་ལས་འདས་པ་དཔོན་བྱམས་པ་རྒྱ་མཚོ་དང་བོད་དུ་ལུས་པ་ཕ་ཉི་དགའ་མ་འཕྲིན་ལས་དཔལ་ལྡན་གྱི་སྲས་བདག་སོགས་འཇམ་གྱི་ཚེ་རབས་བྱུང་བླ་མ་འཁོར་ལོ་བདེ་མཆོག་གི་ཚུལ་བཟང་ཚུལ་བཟང་ལས་སྙིང་ཐག་པ་དང་དུ་ལ་རྗེས་སུ་འགྲོ་དོན་ཆེན་གོ་མ་མྱུར་དུ་སྩལ་བ་ཞིག་གསོལ་འདེབས་དང་ཞེས་པ་རེད། ཚོགས་འཁོར་ཞལ་འདེབས་ཆེད། ཕུལ་བ་རྣམས་གོང་ཚད་འདི་འདིར་བྱོན་དུས། ཡང་། མཚན་ལྡན་འབྱུང་གནས་དང་འགྱུར་མེད་གཉིས་ནས་ཀྱང་གསོལ་ཇ་གཅིག་དང་དགོན་གྱི་ཧིན་སྒོར་1་རེ་ཕུལ་ཆོག་པ་བྱས། ཡང་སང་ཕྱི་ཚེས་22ཉིན་རེས་གཟའ་སྤེན་པ་ཉིན་ཤོ་པ་མདོ་པ་འཇིགས་མེད་རབ་རྒྱས་ནས་འདུས་ཚོགས་སུ་གསོལ་ཇ་གཅིག་དང་དགོན་གྱི་ཧིན་སྒོར་1་རེ་འབུལ་ཆོག་བྱས། ཡང་། སང་ཉིན་ཡང་ག་ཤར་དགེ་བཤེས་བློ་བཟང་ཚེ་བརྟན་ནས། བློ་བཟང་ཚེ་བརྟན་ནས་འདི་ནས། འདི་ནི་ལས་ཚོགས་དུ་མའི་ཆེད་དུ་དམིགས། སྐྱབས་རྟེན་སྒོར་15དང་འབྲེལ་ཨ་ཤི་དང་འདུས་ཚོགས་སུ་གསོལ་ཇའི་ཞལ་འདེབས་དེ་སྒོར་100ཐམ་པ་བཅས་འབུལ་ལམ་ཞུ་བ་ནི་འབུལ་ལམ་ཞུ་ནི་གོང་གསལ་འདོན་འདུག་ཡང་ཚེ་ལས་འདས་པ་དགེ་སློང་བློ་བཟང་། འཇིགས་མེད་རབ་རྒྱས་དང་བླ་ལྷ་ཁོང་གི་མིང་དུ་བཏགས་ཏེ་ཞུ་ནས། རེད། འོ་རེད། འོ་འདི་འདྲ། ད་ཁོང་ཚོ་འགྱུར་མེད་དང་ཁོང་ཚོ་དང་འདི་འདས་གསོན་གྱི་ཚེ་ལས་འདས་པ་དགེ་སློང་བློ་བཟང་ཆོས་དང་བློ་བཟང་ཚུལ་ཁྲིམས་བློ་བཟང་རྒྱལ་མཚན། སྐལ་ལྡན་ཚུལ་ཁྲིམས་ཡེ་ཤེས་ཐུབ་བསྟན། བསྟན་འཛིན་བློ་གྲོས། བསོད་ནམས་དབང་འདུས། ཚེ་དབང་གྲགས་པ། ང་ཡེ་ཤེས་ཕུང་། བསོད་ནམས་དབང་ཕྱུག་བཅས་དང་ཚེ་ལས་འདས་པ་ཐུབ་བསྟན་དར་རྒྱས་འཇམ་དབྱངས་ཤེས་རབ་ཚུལ་ཁྲིམས། ཚུལ་ཁྲིམས་འཇམ་དབྱངས་འཇམ་དབྱངས་སྒྲོལ་མ། ཚེ་རིང་དབྱངས་ཅན་སྐལ་བཟང་ཚེ་རིང་ཚེ་རིང་ལྷ་མོ་ཡེ་ཤེས་ཆོས་སྒྲོན་ཕུན་ཚོགས་སྒྲོལ་མ་བཅས་བྱས་འདུག་ད་མཚན་ཉིད་ཆོས་ཞུ་བ་ཁོང་ཚོས་སྐྱབས་ཞུ་མི་འདས་གསོན་གྱི་མིང་ལ་ཚེ་འདས་བསྟན་འཛིན་ཆོས་འཕེལ་བསྟན་འཛིན་ཆོས་འཕེལ་དོན་གྲུབ་ཆོས་འཕེལ་བསྟན་འཛིན་དབང་རྒྱལ་བློ་བཟང་ཆོས་འཕེལ་བྱང་ཆུབ་བསྟན་འཛིན་མགོན་པོ་ཚེ་རིང་བཀྲ་ཤིས་དབྱངས་སྒྲོན་བློ་བཟང་སྒྲོལ་མ་དོན་གྲུབ་སྒྲོལ་མ་བསྟན་འཛིན་ཆོས་ཚེ་རིང་ལྷ་སྒྲོན་དབྱངས་སྒྲོན་གཡུང་དྲུང་སྒྲོལ་མ་མགོན་པོ་ཚེ་རིང་དཔལ་ལྡན་སྒྲོལ་མ་ཚེ་རིང་སྒྲོལ་མ་དགེ་བཤེས་ཡེ་ཤེས་ཆོས་འཕེལ་བློ་བཟང་བསྟན་འཛིན་བློ་བཟང་ཆོས་འཕེལ་ཨ་ཆེན་བློ་བཟང་ཚུལ་ཁྲིམས་འགྱུར་མེད་ཟླ་བ་གྲགས་པ་བློ་བཟང་དངོས་གྲུབ་ལྷ་མོ་སྐྱིད་འཕྲིན་ལས་དབྱངས་སྒྲོན་དགེ་ལྡན་སྒྲོལ་མ་ཚེ་རིང་དབྱངས་སྒྲོན་ལྷ་མོ་ཚེ་རིང་སོགས་འདས་གསོན་ལ་ཚོགས་མི་ཅན་ཞུ་བྱས། མ་ཎི་དང་ཕྱག་འཚལ་ཞུ་བྱས། སྦྱིན་བདག་མ་ཎི་དང་བཤད་གྲྭའི་མ་ཎི་དང་ཕྱག་འཚལ་ཞུ། ཀརྨ་པ་ཞུ། དེ་ནི། འོ་རེད། ཤར་ལྷོའི་བཀའ་བློན་སྦུག་ཤར་ལྷོ་གཉིས་ཀརྨ་ལ་ཤར་ངེས་དེ། ཤར་ངེས་དེ་ཆེད་དུ་གསོལ་ཇ་ཆེད་དུ། ཀུན་གྱི་ཀུན་གྱི་ཆེད་དང་ཀུན་གྱི་ཆེད་བོད་ཕྱོགས་ཀྱི། འོ་ཡ། རེད་འདི་རེད། ད་ལྟ་འདི་དང་དེ་ཚོ་ཚང་མ་ལ་ཕར་ཐུགས་སྨོན་སྐྱབས་འཇུག་ཕར་ངེས་པར་དུ་གནང་དགོས་རོགས་དེ་རེད། འདི་ཡོད་ཞུ་བྱས། ད་སང་ཉིན་བརྟན་བཞུགས་དེ་ཅི་འབྱོར་ཡོད་ཡང་ཉིན་གུང་རྒྱབ་ཅིག་བལྟས་ན་ནི། ཨ་ནི་འདོན་པ་དེ་ཅི་བྱས་པ་ན་ཤེས་པ་ཚར་སོང་མ་སང་ཉིན་ཉིན་གུང་གོང་ཆུ་ཚོད་9པར་ཚུགས་ཡིན། སང་ཉིན་ཆུ་ཚོད་9པར་ཚུགས་བྱས། ཆོ་ག་དེ་ཚེས་10དང་ཚེས་19་གོ་ཆོད་པ་ཡིན་ཙང་། ཅི་འདྲ་ད་ནི་བླ་མཆོད་བདེ་མཆོག་དང་འབྲེལ་བ་བཏང་གི་ཡིན། བླ་མཆོད་བདེ་མཆོག་དང་འབྲེལ་བ་བཏང་། ལྷ་ཆོས་དང་ཆོས་འབྲེལ་བ་བྱས་ནས་བརྟན་བཞུགས་ཞོགས་སུ་མ་བཏོན། དུ་བྱས་སང་ཉིན་གུང་གོང་དུ་ཚར་བྱས། ཉིན་གུང་དེ། ད་ཞལ་ལག་མཆོད་པ་དང་ཕྱི་དྲོ་མི་འདའ་ཡོད་ད་དེ་ཉིན་གུང་ཚོུད་12་པ་ཐོན་བྱས། ཚོུད་11་ཆ་ཙམ་ལ་ནི་ཚོགས་མ་གྲོལ། དེ་བར་དུ་ཞི་ཁྲོ་བྱས། དེ་ཆུ་ཚོད་དང་པོ་ཡང་ཚུགས། དེ་འདི་བར་ཚོུད་2་པ་ཚུགས་ཏེ་འདི་བར་དུ་དོན་དག་ལྔ་སྟོང་ལྔ་མོ་ལྷག་ཅིག་བར་དུ་ལྷག་ཅིག་གོ་ཞུ་གི་རོ་ནི་ཆུ་ཚོད་དང་པོ་ཡང་ཚུགས་འདི་ཆུ་བྱས། དེ་ཞུ་བ་ཡིན། སང་ཉིན་རྩིས་ཞག་དང་དེ་རིང་འཕྲོད་ཐག་ནས་མ་ཉག་རྩིས་ཞག་མ་བརྩི་གཏོང་ཡིན། སང་ཉིན་རྩིས་ཞག་མ་བརྩི་ན། གསུམ་པ་དོན་དགོངས་པའི་ཚུལ་ནི། བསྐྱེད་རིམ་ལ་སོགས་རྫོགས་རིམ་ལ་སོགས་དང་པོ་ལ་ཆོས་ཉིད་ངོ་སྤྲོད། དང་པོ་ལ་ཆོས་ཉིད་ངོ་སྤྲོད་དང་ཆོས་ཉིད་ངོ་སྤྲོད། དམ་ཚིག་སྔོན་འགྲོ་བདག་བསྐྱེད་ཆོག་རྡོར་སེམས་སྒོམ་བཟླས་ས་ཐིག་པ་དང་། རྡོར་སེམས་སྒོམ་བཟླས་ས་ཐིག་པ་གསུངས། རྡོར་སེམས་སྒོམ་བཟླས་ས་ཐིག་པ་དང་སྤང་ཡང་འདི་ཅི་བྱ་དེ་འདུག་ན་བློ་ལ་འཇོག་དགོངས་བྱ་ལོ་སྲོལ་བྱས་ན། འདི་ལས་ཞུ་ཆོག་ཅིག་ད་འདི་བསྐྱར་བཤད་ད་ད་འདི་ཞུ་བ་ཡག་གི་མི་འདུག་ཡིན་ད། ད་དེ་རིང་དེ་འདྲ་ཞུ་ཆོག་ཅིག་གང་ཞུས་པ་ཙམ་ལས་ཕྱག་ལེན་ལ་འདེབས་པ་ཅི་བྱ་ནས་བཀའ་དྲིན་སྐྱོང་བར་ཞུ། ད་ད་ལྟ་འཇུག་ས་དེ་བདེ་མཆོག་སྨོན་ལམ་གསུང་གི་རེད། དགེ་བའི་བཤེས་གཉེན་ཚོགས་ལས་སྐྱོ་བ་མེད། གསུམ་པ་ཇི་ལྟར་བསྒོམ་པའི་ཚུལ་ལ་གཉིས། བསྐྱེད་རིམ་ལ་བསླབ་ཚུལ་དང་རྫོགས་རིམ་ལ་བསླབ་ཚུལ་ལོ། དང་པོ་ལ་གསུམ་མོ། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་སྔ་ཕྱི་བར་དང་ཐུན་གཞན་ལ་ཇི་ལྟར་བྱ་བ་དང་ཐུན་མཚམས་ལ་སོགས་ཇི་ལྟར་བྱ་བའོ། དང་པོ་ལ་གསུམ། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་དངོས་གཞི་ལ་ཇི་ལྟར་བྱ་བ་དང་ཐུན་གྱི་མཇུག་ཏུ་ཇི་ལྟར་བྱ་བའོ། དང་པོ་ལ་གཉིས། སྔོན་དུ་བྱ་བའི་རིམ་པ་དང་རྣལ་འབྱོར་གྱི་ཡན་ལག་སྒྲུབ་ཚུལ་ལོ། དང་པོ་ལ་བཞི། དམ་ཚིག་གསུམ་ཚང་བ་སྔོན་འགྲོ་གཏོར་མ་དང་བདག་བསྐྱེད་ཀྱི་མཆོད་པ་བྱིན་རླབས་རྡོར་སེམས་སྒོམ་བཟླས་སོ། གསུམ་པ་ལ། གསུམ་པ་ཇི་ལྟར་ཉམས་སུ་བླང་བའི་ཚུལ་ལ། དེ་བསྒོམ་པའི་ཚུལ་ལ་གཉིས། བསྐྱེད་རིམ་ལ་བསླབ་ཚུལ་དང་རྫོགས་རིམ་ལ་བསླབ་ཚུལ་ལོ། དང་པོ་ལ་གསུམ། དང་པོ་ལ་གསུམ་མོ། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་དངོས་ཐུན་སྔ་ཕྱི་བར་དང་ཐུན་གཞན་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བའོ། དང་པོ་ལ་གསུམ་མོ། ཐུན་གྱི་ངོ་བོ་ཇི་ལྟར་བྱ་བ་དང་ཐུན་གྱི་དངོས་གཞི་ལ་ཇི་ལྟར་བྱ་བ་དང་ཐུན་གྱི་མཇུག་ཏུ་ཇི་ལྟར་བྱ་བའོ། དང་པོ་ལ་གཉིས། སྔོན་དུ་བྱ་བའི་རིམ་པ་དང་རྣལ་འབྱོར་གྱི་ཡན་ལག་སྒྲུབ་ཚུལ། དང་པོ་ལ་བཞི། དམ་ཚིག་གསུམ་ཚང་བ་སྔོན་འགྲོ་གཏོར་མ་དང་བདག་བསྐྱེད་མཆོད་པ་བྱིན་རླབས་རྡོར་སེམས་སྒོམ་བཟླས་སོ། གསུམ་པ་ཇི་ལྟར་བསྒོམ་པའི་ཚུལ་ལ། ཇི་ལྟར་བསྒོམ་པའི་ཚུལ་ལ་གཉིས། བསྐྱེད་རིམ་ལ་བསླབ་ཚུལ་དང་རྫོགས་རིམ་ལ་བསླབ་ཚུལ་ལོ། དང་པོ་ལ་གསུམ། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་སྔ་ཕྱི་བར་དང་ཐུན་གཞན་ལ་ཇི་ལྟར་བྱ་བ། ཐུན་མཚམས་སུ་ཇི་ལྟར་བྱ་བའོ། དང་པོ་ལ་གསུམ། ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་དངོས་གཞི་ལ་ཇི་ལྟར་བྱ་བ་དང་ཐུན་གྱི་མཇུག་ཏུ་ཇི་ལྟར་བྱ་བའོ། དང་པོ་ལ་གཉིས། སྔོན་དུ་བྱ་བའི་རིམ་པ་དང་རྣལ་འབྱོར་གྱི་རིམ་པ་ཡན་ལག་རྣམས་སྒྲུབ་ཚུལ་ལོ། དང་པོ་ལ་བཞི། དམ་ཚིག་གསུམ་ཚང་བ་སྔོན་འགྲོ་གཏོར་མ་གཏོང་བ་བདག་བསྐྱེད་ཀྱི་མཆོད་པ་བྱིན་རླབས་རྡོར་སེམས་སྒོམ་བཟླས་སོ། མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ནི་ཐོབ་བྱ་བླ་ན་མེད་པ། བླ་མ་འཁོར་ལོ་སྡོམ་པའི་གོ་འཕང་རིན་པོ་ཆེ་ཚེ་འདི་ཉིད་ལ་ཐོབ་པ་ཞིག་བྱ། དེ་ཐོབ་པར་བྱ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་སྤྱི་དང་བྱེ་བྲག་རྣམས་ལེགས་པར་གསལ་བཏབ་ནས་གསན་པར་ཞུ། གང་ལ་གསན་པར་བྱ་བའི་ཆོས་ནི། འཕགས་ཡུལ་གྱི་གྲུབ་དབང་དབང་ཕྱུག་ཆེན་པོ། བདེ་བར་གཤེགས་པའི་ཞུ་ཐུགས་དམ་གྱི་མཐིལ། འདི་ནི། འདི་ནི་དཔལ་འཁོར་ལོ་སྡོམ་པའི་འདི་ནི་རྩ་རྒྱུད་ནས་བཤད་པའི་མན་ངག་གི་སྙིང་པོ། འཇམ་མགོན་ཙོང་ཁ་པ་ཆེན་པོ་ཡབ་སྲས་ཀྱི་ཐུགས་དམ་གྱི་ཐུན་མོང་མ་ཡིན་པའི་ལྷག་པའི་ལྷ་མཆོག་ཡི་དམ་འཁོར་ལོ་སྡོམ་པ་འདི་ནི། ཡི་དམ་འཁོར་ལོ་སྡོམ་པ་དེ་རྣལ་འབྱོར་དབང་ཕྱུག་འདི་ནི་གྲུབ་ཆེན་དྲིལ་བུ་པའི་ལུགས་ཀྱི། དེ་ནི་ནང་རྡོ་རྗེ་ལུས་ལ་གནད་དུ་བསྣུན་པའི་བདུད་ཀྱི་སྲིད་ཁྲིད་ཟབ་མོ་འབུལ་བ་སྐབས་སུ་བབ་པ་ཡིན་པས། དེ་ལ་ས་བཅད་ཡང་དུ་བྱས་ན། དེ་ནས། དེ་ཕྱི་སྣོད་ས་གཞི་དང་བཅས། ས་གཞི་དང་བཅས་པ་ཕྱི་སྣོད་ས་གཞི་དང་བཅས་པ་ཇི་ལྟར་ཆགས་པའི་ཚུལ། ནང་བརྟེན་པ་ལྷ་ཡི་དཀྱིལ་འཁོར་དུ་སངས་རྒྱས་བྱིན་གྱིས་བརླབས་པའི་ཚུལ། མདོ་རྒྱུད་ཀྱི་ཁུངས་དང་བཅས་པའི་གདམས་པ་དངོས་བཤད་པ་དང་གསུམ་ཡོད་པར་སྣང་གི། དང་པོ་ཕྱི་སྣོད་བརྟེན་པ་ས་གཞི་དང་བཅས་པ་ཇི་ལྟར་ཆགས་པའི་ཚུལ་དུ་སོང་ཟིན་པ་ཡིན། དེ་ནི་དེའི་ཚུལ་དང་། དེ་བ་གཉིས་པ་ལའང་དེ་ནི་ལ། དེ་ནི་ནང་བཅུད། ང་ལ་ཆོས་བསྟན་པ་ལྷ་ཡི་དཀྱིལ་འཁོར་དུ་སངས་རྒྱས་ཀྱིས་བྱིན་བརླབས་པའི་ཚུལ་དང་ལ་ཡང་ལོངས་སྐུའི་སངས་རྒྱས་བྱིན་བརླབས་པའི་ཚུལ་སྤྲུལ་སྐུའི་སངས་རྒྱས་བྱིན་བརླབས་པའི་ཚུལ་གཉིས་ཡོད་པ་དེ་ཡང་ཁ་སང་གསུངས་ཟིན་པ་ཡིན། གསུམ་པ་ལོ་རྒྱུས་ཀྱི་ཁུངས་དང་བཅས་པའི་དམ་པ་དངོས་བཤད་པ་དེ་ལ། དམ་པ་དེ་གང་ནས་བྱུང་བའི་རྒྱུ་གི་ཁུངས་བཤད་པ་དང་ཁུངས་དེ་ལྡན་གྱི་དམ་པའི་ཕན་ཡོན་བཤད་པ། ཕན་ཡོན་དེ་ལྡན་གྱི་དམ་པ་ཉམས་སུ་བླངས་པའི་སྔོན་གྱི་དམ་པ་རྣམས་ཀྱིས་དངོས་གྲུབ་བརྙེས་པའི་ཚུལ། འདི་ནི་དམ་པ་དངོས་ཉམས་སུ་ལེན་པའི་ཚུལ་དང་བཅས་པའི་ས་བཅད་བཞི་ཡོད་པའི་ནང་གི་དང་པོ། དམ་པ་དེ་གང་ནས་བྱུང་བའི་རྒྱུ་གི་ཁུངས་བཤད་པ་དེ་ཡང་སོང་། གཉིས་པ་ཁུངས་ལྡན་གྱི་དམ་པའི་ཕན་ཡོན་བཤད་པ་དེ་ཡང་སོང་། ད་གསུམ་པ་དེ། འདི་ནི་དམ་པ་དེ་གང་། འདི་ནི་ཕན་ཡོན་དེ་ལྡན་གྱི་དམ་པ་ཉམས་སུ་བླངས་པའི་སྔོན་གྱི་དམ་པ་རྣམས་ཀྱིས་དངོས་གྲུབ་བརྙེས་པའི་ཚུལ་གྱི་ས་བཅད་དེའི་མཚམས་ནས་མ། ཁ་སང་ལུང་ལོང་དེ་བྱས་ཏེ། འོ་འདི་ནི། དམ་པ་རྣམས་དངོས་གྲུབ་བརྙེས་པའི་ཚུལ་དེ་ལ་ད། དེ་འདི་ནི། དཔེ་ཆ་ཀློག་ཡན་ཆད་སོང་ཚར་རེད། དེ་ནི་པཎ་ཆེན་ནཱ་རོ་པ་ནི། སྡེ་སྣོད་གསུམ་ལ་ཤིན་ཏུ་མཁས་པར་གྱུར་ཀྱང་། སེམས་བག་འཇོ་བའི་ནུས་མ་ཐེམས་པའི་ཡུན་ཙམ་ཡང་གནས་པར་མི་ནུས་པས། སེམས་ལ་དབང་ཐོབ་པའི་གདམས་ངག་བཙལ་ལོ་སྙམ་དུ་དགོངས་ནས་ཉེ་སྙིང་ཡི་གེ་བདུན་མ་འབུམ་འབུམ། འབྲུག་འབུམ་བསྙེན་པས་ས་གཡོ་བ་ལ་སོགས་པའི་ལྟས་བྱུང་། ཤར་ཕྱོགས་སུ་ཏེ་ལོ་པའི་དྲུང་དུ་སོང་ཞིག་ཅེས་ནམ་མཁའ་ནས་སྒྲ་བྱུང་ཡང་ཏེ་ལོ་པ་བཙལ་བས་རྙེད་དེ། དཀའ་བ་ཆེན་པོ་ཤི་ལ་ཁད་པ་12་ཤི་ལ་ཁད་པ་12་ཀྱི་ཁྱད་སྤྱད་པའི་རྗེས་སུ་ཏེ་ལོ་པས་མཎྜལ་གྱི་འཇིམ་པ་སྦར་བ་གང་དོང་ལ། དོང་ལ་བཏབ་པས་རྟོགས་པའི་ཡེ་ཤེས་ཀྱིས། འདིའི་དབང་དང་གདམས་ངག་རྣམས་ནི་པཎྜི་ཏའི། དབང་དང་གདམས་ངག་རྣམས་ནི་པཎྜི་ཏའི་ཆ་བྱད་དོར། རྣལ་འབྱོར་པའི་ཆས་སུ་ཞུགས། དེ་ནི་རྩོད་པ་བྱས་ན་ཆོས་ལ་སྨོད་པའི་ཉེས་པ་འབྱུང་བས་རྩེ་གཅིག་ཏུ་བསྒྲུབས་ན། ཚེ་འདིར་མཆོག་གི་དངོས་གྲུབ་ཐོབ་པར་འགྱུར་ཞེས་ལུང་བསྟན་པ་དང་ལུང་བསྟན་ཀྱང་། ནཱ་ལེནྡྲར་ཕྱི་རོལ་པའི་རྩོད་པ། ནཱ་ལེནྡྲར་ཕྱི་རོལ་པའི་རྩོད་པ་བྱུང་བས། ཕྱི་རོལ་པའི་རྩོད་པ་བྱུང་བས་བསྟན་པ་འཇིག་ཏུ་ཉེ་བ་ཐུགས་ཀྱིས་མ་བཟོད་པར་རྩོད་པས། སློབ་དཔོན་གཞན་གཞན་དང་། ནཱ་རོ་པ་གྱོང་རག་གྲབས་བྱས་ཏེ་བླ་མས་བཀའ་བཅག་ནས། བླ་མས་མུ་སྟེགས་པ་དང་རྩོད་པ་མ་བྱེད་གསུངས་པ་ཡིན་པ། གསུང་གི་གསུང་གི་ལ། བླ་མས་བཀའ་བཅག་བྱས་ག་སོགས་རེད་དེ། མུ་སྟེགས་པ་དང་ད། ནཱ་ལེནྡྲ་ལ་མུ་སྟེགས་པ་དང་རྩོད་པ་བྱུང་བྱས་པ། ནཱ་ལེནྡྲ་པས་ཤོར་གྲབས་རུ་བྱས་པ་གང་དེ་ཐུགས་མ་བཟོད་པ་ལ་རྩོད་པས། སློབ་དཔོན་ཐུགས་ཤོར་གྲབས་རུ་བྱས་པ་སློབ་དཔོན་གཞན་གཞན་འདྲ་བ་ལ་ཅི་ཡིན་བརྟགས་པས། སྔར་སློབ་དཔོན་གྱིས་བཀའ་བཅག་པ་དྲན་ནས་ཡིད་ཀྱིས་བཤགས་པ་མཛད་པས་ཏེ་ལོ་པ་ཕྱག་གཡོན་དུ་མི་མགོ་རློན་པ་སྲན་མ་འཐག་པ་ཞིག་འཛིན་ཏེ་བྱོན་པ་ལ་ནཱ་རོ་པས་ཕྱག་འཚལ་བས་གཅེར་བུ་པས། སངས་རྒྱས་པ་སྙིང་རྗེ་དང་བྲལ་བ། སྲིན་པོ་འདྲ་བ་དེ་ནི། སྲིན་པོ་འདྲ་བའི་གདུག་པ་སྲིན་པོ་འདྲ་བའི་གཟུགས་ཅན་འདི་ལྟ་བུ་ལ་ཕྱག་བྱ་བ་དེ་ཉིད་ཀྱིས་ཁྱོད་ཕམ་པ་ཡིན་ཟེར་བ་ལ་ཏེ་ལོ་པས་ཕམ་ཕམ་གསུངས་ནས་ཕྱི་རོལ་པའི་ལྷ་ཁང་སྟེའུ་ལ་ཞེས་བྱ་བ་སུམ་ཐོག་མ་མཆོད་རྟེན་དབྱིབས་འདྲ་བ་ཞིག་ཡོད་པ་དེ་ལ་ཡོད་པ་ལ་སྡིགས་མཛུབ་མཛད་དེ། དེ་ནས་དབྱིབས་འདྲ་བ་ཞིག་ལ་དབྱིབས་འདྲ་བ་དེ་ལ་སྡིགས་མཛུབ་མཛད་དེ། འོ་དེ་ནས། མཆོད་རྟེན་དབྱིབས་འདྲ་བ་ལ། མཆོད་རྟེན་དབྱིབས་འདྲ་བ་ལ་འདྲ་བ་ཞེས་པ་ལ་སྡིགས་མཛུབ་མཛད་པས། སྡིགས་མཛུབ་མཛད། སྡིགས་མཛུབ་ལན་གསུམ་མཛད་པས་སྡིགས་མཛུབ་ལན་གསུམ་མཛད་པས། ཐོག་སོ་གསུམ་ཀ་རྨེག་མེད་དུ་འགྱེལ་བ་ན་གཅེར་བུ་པ་རྣམས་སྐྲག་སྟེ་ནང་པའི་བསྟན་པ་ལ་ཞུགས། དེ་ནས་ཏེ་ལོ་པས་ནཱ་རོ་པ་ལ་ད་ཁྱོད་ཀྱིས་ཚེ་འདིར་མཆོག་མི་འགྲུབ་ཅིང་། བཤད་པའི་སྒོ་ནས་འགྲོ་བའི་དོན་གྱིས་ཤིག་ཅེས་གསུངས་པ་བཞིན་བཤད་སྒྲུབ་ཟུང་འབྲེལ་གཅིག་པུ་བསྟན་པ། བཤད་སྒྲུབ་ཟུང་འབྲེལ་བསྟན་པ་བསྐྱངས་ཏེ་བར་དོ་མཆོག་གི་དངོས་གྲུབ། བར་དོ་མཆོག་གི་དངོས་གྲུབ་མངོན་དུ་མཛད། ཕན་བདེ་བ་ཅན་འཇིགས་མེད་གྲགས་པ། བདག་བར་དོ་མཆོག་གི་དངོས་གྲུབ་མངོན་དུ་མཛད། བར་དོ་མཆོག་གི་དངོས་གྲུབ་མངོན་དུ་མཛད། མངོན་དུ་མཛད། བར་དོ་མཆོག་གི་དངོས་གྲུབ་མངོན་དུ་མཛད། ཕན་བདེ་བ་ཅན་འཇིགས་མེད་གྲགས་པ་དེ་གྲགས་པ་དེ། བལ་ཡུལ་ན་ཨ་ཏི་པ་ཆེན་པོ་ཞེས་གྲགས་པ་དེ་ནི། ནཱ་རོ་པ་དང་། ནཱ་རོ་པ་ལོ་ཕན་བདེ་བ་རེད་བ། ཕན་བདེ་བ་ནཱ་རོ་པ་ལོ་དགུའི་བར། ནཱ་རོ་པ་ལོ་དགུའི་བར། ནཱ་རོ་པ་ལོ་དགུའི་བར་བསྟེན་ཏེ། གསང་སྔགས་ཕལ་ཆེ་བ་དང་ཁྱད་པར་བདེ་མཆོག་ཡུམ་གྱི་གདམས་པ་ཁྱད་པར་ཅན་མང་དུ་གསན། དེའི་སྒོ་ནས་དམན་པ་དང་འབྲིང་གི་དངོས་གྲུབ་བརྙེས། དེའི་ཚུལ་ངག་གི་དངོས་གྲུབ་བམ་ཐ་ཆུང་ནི་ད་གསང་ཆེན་སློབ་ཆེན་དང་ཕན་བདེ་ཁྱད་གསན་ཀུན་གྱིས་བྱོན་པ་དེ་རེད། དེའི་ཚུལ་ངག་གི་དངོས་གྲུབ་བམ་ཐ་ཆུང་བ་ནི། ནཱ་རོ་ལས་ཀྱང་དབང་བསྐུར་ནོས་ཤིང་སྤྱན་གྱི་ངག་གི་དངོས་གྲུབ་སྒྲུབ་གསུངས་པ་བཞིན་རྗེ་བཙུན་འཇམ་པའི་དབྱངས་ལ་བརྟེན་ཏེ་ངག་གི་དངོས་གྲུབ་སྒྲུབ་པའི་དངོས་གྲུབ་ཀྱི་མེ་ཏོག་འབབ་ཆུ་ལ་དོར་བ་ཆུའི་སྟེང་ནས་གྱེན་དུ་འོངས་པ། མེ་ཏོག་ཆེ་འབྲིང་གཉིས་མ་མཐོང་། ཐ་མ་ཆུང་བ་གྲུབ་ཡོད་པར་མཐོང་ནས། ཐ་མ་མེ་ཏོག་ཆུ་ལ་བསྐུར་ནས་གྱེན་དུ་ཡོང་བ་དེ་བཟོས་སོང་བ་རེད། མེ་ཏོག་གྲུབ་ནས་མེ་ཏོག་དེ་ཆུ་ལ་གཡུག་པ་ལ་ཆུའི་གྱེན་དུ་ཡོང་བ་དེ་ཟེར་ན་ངག་དངོས་གྲུབ་ཐོབ་པར་གསུངས། དང་པོ་དང་གཉིས་པ་ཉིད་དུ་ཁོང་གིས་མ་མཐོང་སྟེ། གསུམ་པ་བྱུང་བ་ག་ལ་གྲུབ་ཡོད་པའི་ཐོབ་ཡོད་པར་མཐོང་ནས། ཚོར་ཏེ་འཐུངས་པས། ངག་གི་དབང་ཕྱུག་ཆུང་ངུ་ཐོབ་སྟེ། འཛིན་པ་དེ་ཚིགས་བཅད་གསུམ་པ་ལ་ཐོགས་པ་མེད་པར་བྱུང་བས་ངག་གི་དབང་ཕྱུག་ཏུ་གྲགས། བལ་ཡུལ་གྱི་བྱང་ཕྱོགས་ཤིག་ན་ལྷ་མོ་ཙནྡྲི་ཀའི་སྐུ་རང་བྱོན་བཞུགས་ནས་དེ་ལ་ལྷ་ཆོས་བྱ་བ་གཅིག་གི་མཆོད་སྦྱིན་མ་བྱས་ན། ལོ་གསུམ་ནས་བལ་ཡུལ་སྟོངས་ནས་འགྲོ་ཞེས་རྩིས་མཁན་རྣམས་ཀྱི་རྩིས་སུ་བབས་པ། རྒྱལ་པོ་ཡིད་མ་བདེ་ནས། ཕན་བདེ་པ་ལ་ཞུས་པས་སྦྱིན་སྲེག་གི་ཡོ་བྱད་སྟ་གོན་གྱིས་དང་དེ་ལ་ཕན་པའི་ཐབས་བྱེད་གསུངས་ནས། རྒྱལ་པོས་ཏིལ་མི་ཁུར་18་ཕུལ་བའི་སྦྱིན་སྲེག་མཛད། ལྷ་མོ་ཙནྡྲི་ཀ་སྦྱིན་སྲེག་གི་ཐབ་ཏུ་དངོས་སུ་བྱོན་ཏེ་ཏིལ་རེ་རེ་བཞིན། ར་དང་ལུག་ལ་སོགས་པར་སྲོག་ཆགས་ཤ་སྟག་ཏུ་གྱུར་པ་ཙནྡྲི་ཀའི་ཁ་ནང་དུ་སྟེར་བ་ཀུན་གྱི་མཐོང་ཆོས་སུ་གྱུར། ཙནྡྲི་ཀའི་གནོད་པ་ཞི་བར་མཛད་པ་སོགས་སྨན་པ་དང་མིག་གི་དངོས་གྲུབ་བསམ་གྱིས་མི་ཁྱབ་པ་བརྙེས་པ་ཡིན། ཀློང་ཆེན་ཤེས་རབ་རྩེ་ནས་ཕ་འདུན་པ་ཆེན་པོ་ལ། ཕ་འདུན་པ་ཆེན་པོ་ལོ་18་རིང་བསྟེན་ནས། བདེ་མཆོག་དང་རྣལ་འབྱོར་མའི་སློབ་བཤད་ཆ་ཚང་བ་གསན། སྒྲུབ་པ་ཉམས་སུ་བཞེས་ཏེ་སངས་རྒྱས་རྟོགས་པ་མཐོན་པོར་གཤེགས་པ་ཡིན། མི་འགྱུར་ལོ་ཙཱ་བ་བློ་གྲོས་གྲགས་ནི་ཀློ་རྒྱ་ལོ་ཙཱ་བ་ལས་བདེ་མཆོག་སྐོར་ཁ་ཤས་དང་ཕ་འདུན་པ་སྐུ་མཆེད་ལས་བདེ་མཆོག་ལུགས་ནག་གི་ལུགས་ནག་ཁྲིད་ཀྱི་གདམས་པ་མང་དུ་གསན། བསྐྱེད་རིམ་ལ་བརྟན་པ་ཐོབ་ཅིང་། ཐུན་མོང་གི་དངོས་གྲུབ་ཅི་རིགས་པ་ཐོབ། འདིས་བླ་མ་རྣམས་ལ་བདེ་མཆོག་རྩ་རྒྱུད་ཀྱི་བཤད་པ་རྐྱང་རྐྱང་ཚར་73་གསན། དེ་ཐམས་ཅད་ལེའུ་རེ་ལ་ཚོགས་འཁོར་རེ་མ་ཕུལ་བ་མེད་གསུངས། བདེ་མཆོག་རྩ་རྒྱུད་བོད་དུ་འགྱུར་བར་མཛད་པ་སོགས། བཀའ་དྲིན་ཆེ་ཤོས་ཤིག་ཡིན། མི་ཉག་དང་རྒྱ་ནག་གི་ཡུལ་དང་ལམ་འདི་ཁོ་ན་འགྲོ་བ་མང་པོ་སྨིན་གྲོལ་ལ་བཀོད། སྐུ་གཤེགས་པའི་དུས་སུ་རོལ་མོའི་སྒྲ་དང་མཆོད་པའི་སྒྲ་སྣ་ཚོགས་པ་ཀུན་གྱིས་མཐོང་ཞིང་ཐོས་པར་གྱུར་ཏེ། ཐོས་པར་གྱུར་ཏེ་དཔའ་བོ་མཁའ་འགྲོའི་ཚོགས་དང་བཅས་པ་སྐུ་ལུས་མ་གོ་བར་མཁའ་སྤྱོད་དུ་གཤེགས། བལ་པོ་འབའ་གདན་དེ་སློབ་མའི་གཙོ་བོ་སྤུ་རང་ལོ་ཆུང་གི་བླ་མ་ལས། སྤུ་རང་ལོ་ཆུང་གི་བླ་མ་ལས་བདེ་མཆོག་དང་མཁའ་སྤྱོད་མ་སོགས་རྒྱུད་དང་དབང་བཀའ་མན་ངག་རྣམས་མཐའ་ཡས་པ་ཟེར། གནོད་སྦྱིན་མོ་གྲུབ་པའི་འགྲུབ། འཚོ་བ་དེ་དང་གནོད་སྦྱིན་མོའི་བྱ་སྟེ། སྟོད་ཟངས་སྟོན་ཁུལ་ཚ་རྫོང་ཞིག་ཏུ་དཔོན་20་སྐོར་ཞིག་ཏུ་སྡོད་པ་འདི་ཕྱིས་ལ་སྟོད་ཤེས་རབ་དགོན་ཁང་དམར་དུ་བཞུགས་པ་ན། དམར་ཆོས་ཀྱི་རྒྱལ་མཚན་བདེ་མཆོག་སེམས་དང་ཕྲད་པ་སློབ་མའི་སེམས་ཉིད་བརྟག་པའི་སྣོད་ལྡན་དུ་ཟིན། ལོ་3་གྱི་བར་རྒྱུད་དང་གདམས་ངག་ཡོངས་སུ་རྫོགས་པ་གནང་། དེ་ནས་ལོ་ཆུང་གིས་ང་ལ། དེ་ནས་སྤུ་རང་ལོ་ཆུང་གིས་ང་ལ་མཁའ་སྤྱོད་སྒྲུབ་པའི་ལྟས་བྱུང་བས་མན་ངག་ཞལ་ཤེས་རྣམས་བུ་ཆོས་སུ་བཤད་གསུངས་ནས་གད་པའི་ལོགས་ཤིག་ནས་ཕར་ཁྲིད་ལམ་བཟོས། གད་པའི་ལོགས་ཤིག་ནས་ཕར་ཁྲིད་ལམ་བཟོས། ལྟག་ཏུ་བླ་མའི་སྒྲུབ་ཁང་ས་ཕུག་བྲུས། འོག་ཏུ་བླ་མ་དམར་གྱི་བཞུགས་ས་བྲུས། དེའི་མར་ཙམ་ན་ཉེ་གནས་སོགས་ཀྱི་སྡོད་ས་བྱས། མདའ་ནས་གནམ་སྒོ་རྒྱབ་ཆོག་པ་བཟོས་ཏེ་གཞན་སུ་ཡང་ཡོང་ས་མེད་པ་བྱས་ནས་བླ་མ་གཟིམ་ཁང་དུ་སྒོ་འདག་ཆལ་མཛད། ངས་དངོས་གྲུབ་མ་ཐོབ་བར་དུ་སྒོ་འདག་ཆལ་འདི་ཕྱེ་ན་ཆོས་སྐྱོང་དང་ཞིང་སྐྱོང་རྣམས་ཀྱིས་ངའི་མགོ་བོ་ཚལ་པ་བརྒྱར་ཁོས་ཤིག་གསུངས་ནས་སྒྲུབ་པ་རྩེ་གཅིག་ཏུ་མཛད་ཅིང་བཞུགས། བླ་མ་བཤོས་གསོལ་བའི་བུ་ག་ཞལ་ལག་ཕུལ་སའི་ཨི་ཁུང་སྒོ་སྒེའུ་ཁུང་ཆུང་ཆུང་ཞིག་མ་གཏོགས་མེད་པས་བླ་མ་བཤོས་གསོལ་བ་ཡང་བུ་ག་ཆུང་ཆུང་ཞིག་ཡར་ཕུལ་བཞིན་ཡོད་པ་ལ། ཉིན་གཅིག་བླ་མ་དམར་ལ་སང་ཉིན་ང་དང་འཕྲད་དགོས་ཟེར་མཁན་བྱུང་ན་ཡར་ཐོངས་གསུངས་པས། སང་ནངས་པར་ཉི་མ་ཤར་རྒྱབ་ཙམ་ན། ཉི་མ་ཤར་རྒྱབ་ཙམ་ན་པཎྜི་ཏའི་ཆ་བྱད་གཅིག་དང་། བུད་མེད་བརྒྱད་ཅིག་བྱུང་སྟེ་སྤུ་རང་ལོ་ཙཱ་བ་ལ་ཞུས་ཤིག་ཟེར་བ། དེ་རྣམས་བླ་མའི། ཞུས་ཤིག་ཟེར་བ། དེ་རྣམས་བླ་མའི་བུ་གའི་འགྲམ་དུ་ཡར་ཁྲིད་པས་པཎྜི་ཏའི་མགོ་བཅད་ནས་གྲལ་ཁྲིད་དེ་བུ་གའི་ཕྱི་ལོགས་དེར་བསྡད། རྒྱ་གར་སྐད་ཀྱི་གསུང་སྒྲོས་མང་པོ་ཞིག་འུར་དི་རི་གནང་། དེ་བླ་མས་མཁྱེན་ནས་ཉན་མི་རུང་བ་ཡིན། ཁྱེད་རང་སྡོད་སར་མར་སོང་གསུངས་པས། ཁོང་མར་བྱོན་ནས་བཞུགས། ཡུད་ཙམ་ཞིག་ནས་གསུང་གླེང་གི་སྒྲ་ཆགས་པས། བླ་མ་དམར་གྱིས་བྱོན་པ་ན་སྔར་གྱི་དེ་རྣམས། སྔར་གྱི་མི་དེ་རྣམས་མི་འདུག་ཅིང་བུ་ག་ནས་སྔར་བཞིན་ཡོད་པས། དེ་རྣམས་ཀྱིས་བླ་མའི་གཟིམ་ཕུག་ནས། ཡང་ན་བུ་ང་ཞོ་དེ་རྣམས་ཀྱིས་བླ་མའི་གཟིམ་ཕུག་གི་ནང་ནས་གསུང་གླེང་མཛད་པ་ཐོས་ཏེ། བཤོས་ཕུལ་སའི་བུ་ག་ནས་བལྟས་པས། སྔར་གྱི་པཎྜི་ཏའི་ཆ་བྱད་ཀྱིས་ནི་གྲལ་མགོ་མཛད་ནས། གྲལ་སྔར་བཞིན་ཡོད་པས། གྲལ་མཇུག་ན་བླ་མ་ལོ་ཙཱ་བ་བཞུགས། པཎྜི་ཏ་དེའི་ཕྱག་ནས་གསེར་གྱི་ཡི་གེ། གསེར་གྱི་ཡི་གེ་འོད་འབར་བ་ཞིག་གྲལ་རིམ་གྱི་ཕྱག་བརྒྱུད་ནས་བླ་མ་ལོ་ཙཱ་བར་གནང་བ། བླ་མས་ཡི་གེ་དེ་ཞལ་དུ་གསོལ་བས་སྐུ་ལས་འོད་ཀྱི་གོང་བུར་གྱུར། ས་ཕུག་དེ་ཡང་འོད་ཀྱིས་ཁེངས་འགྲོ་བར་གཟིགས་པས། བླ་མ་དམར་བ་སྤུ་གཡོ་ཞིང་མཆི་མ་འཁྲུགས་པ་དང་སྙིམ་པ་སྙིང་པོ་རྣལ་མའི་སྒོམ་རང་བབས་སུ་བྱུང་། དེ་མཚོ་རྒྱལ་དུ་ནས་རང་གནས་སུ་མར་བྱོན་ཏེ། དར་ཙམ་ཞིག་ནས། དེ་ཙམ་དེ་མཚོ་རྒྱལ་དུ་ནས་རང་གནས་སུ་མར་བྱོན་ཏེ། དར་ཙམ་རྟགས་མཚོན་ནས་བྱས། དར་ཙམ་ཞིག་ནས་བླ་མས་ཏིང་ཤགས་ཀྱི་བརྡ་མཛད་པ་ནས་ཡར་བྱོན་པས། བུ་ག་སྔ་མ་ལྟར་ལ་ཁོང་རྣམས། བུ་ག་སྔ་མ་ལྟར་ལ་ཁོང་རྣམས་སྒོ་དྲུང་ན་གྲལ་བསྒྲིགས་ནས་འདུག་བླ་མས་འདི་ན་སྙིང་པོ་ཆེན་པོ་གཅིག་ལ་ཕ་ཚད་དུ་སྐྱོལ་གསུངས་པ་དེ་བཞིན་དུ་བྱས་ཏེ། བླ་མའི་དྲུང་དུ་འོངས་ནས་དད་པའི་ཤུགས་ཆེན་པོས་མཆི་མས་བརྣངས་བཞིན་དུ་སྔར་གྱི་དེ་དང་དེ་ལྟར་བྱུང་བ་བཞིན་གསོལ་ཏེ་དེ་ལྟར་ཇི་ལྟར་ལ་ཞུས་པས་ཁྱོད་ཀྱིས་དེ་ལྟར་མཐོང་ངམ། དགེ་བཤེས་ག་གེ་མོ་ལ་སྒྲུབ་པའི་གྲོགས་ཀྱིས་བྱས་པས། ངས་དབྱར་ཆོས་འཆད་ཅིང་གསལ་བར་སོང་ཟེར། ཁྱོད་ཀྱིས་སྒྲུབ་གྲོགས་བྱས་ན། མཁའ་སྤྱོད་དུ་འགྲོ་བར། ཁྱོད་ཀྱིས་སྒྲུབ་གྲོགས་བྱས་ན་མཁའ་སྤྱོད་དུ་འགྲོ་བར་འདུག་པ་ལ། འོན་ཀྱང་ཁྱོད་ལ་དཔལ་འཁོར་ལོ་བདེ་མཆོག་གི་ཞལ་བསྟན་ཏེ་བྱིན་རློབ་པར་འགྱུར་ཞེས་ལུང་བསྟན། དེ་ཙམ་ལས་མ་གསུངས་ཀྱང་དོན་དུ་པཎྜི་ཏའི་ཆ་བྱད་ནི་ཧེ་རུ་ཀ་དང་བུད་མེད་བརྒྱད་ནི་སྒོ་མཚམས་མ་བརྒྱད། གསེར་གྱི་ཡི་གེ་ནི་བདེ་མཆོག་གི་རྩ་སྔགས་ཡིན། སང་ཉིན་ཐོ་རངས་བླ་མ་དམར་གྱིས་ཉེ་གནས་ལ་བོས་ཏེ། མདང་གི་ལྟས་དེ་རྣམས་མ་ལེགས་པས། བླ་མའི་དྲུང་དུ་འགྲོ་གསུངས་ནས་ཁོང་གཉིས་བུ་གའི་ཐད་ནས་འཕྲལ་དུ་སོང་ནས་བོས་ཀྱང་གསུང་མ་བྱུང་། བུ་ག་ནས་བལྟས་པས་ན་བཟའ་རས་ཆ་རུ་ཟེར། རས་པའི་ཟླ་གམ་ཅོག་ཡིན་པ་རེད། ཆ་རུ་ཟེར་ཟླ་གམ་རེད་ད། རས་ཆ་རུ་ཤུལ་མ་ངེས་ལ་མི་ད་ཟླ་གམ་དུ་ཟླ་གམ་སྟོང་པ་ཁོ་རང་ཚོ་མ་གཏོགས་བསྡད་པ་ནི་བླ་མ་ཡར་ཡིན་པ་རེད། བུ་ག་ནས་བལྟས་པས་ན་བཟའ་རས་པའི་ཆ་རུ་ཤུལ་མ་ངེས་ལ་མ་ལུས་པ་མདང་ནུབ་ཀྱི་མཚན་མོ་མཁའ་སྤྱོད་དུ་སྤྱན་དྲངས་ཟིན་ཡོད་པ་རེད། དེ་ནས་ཁ་ཅིག་གིས་བླ་མ་མཁའ་སྤྱོད་དུ་ཕེབས་ཟེར། ཁ་ཅིག་གིས་ཉེ་གནས་ཀྱིས་བཀྲོངས་ཟེར་བ་ཡང་བྱུང་། གཅིག་ཁམས་པ་ལོ་ཙཱ་བ་ཞིག་བལ་ཡུལ་དུ་སོང་བ་ན་བལ་པོ་ཀ་ན་ཤྲཱིས་ཞལ་ནས། དེང་སང་བོད་ན་གཏམ་ངོ་མཚར་ཅན་གསར་པ་ཅི་འདུག་གསུངས། ལོ་ཙཱ་བས་གཞན་གང་ཡང་མི་འདུག་སྤུ་རང་ལོ་ཆུང་ལ་ལས་མཁའ་སྤྱོད་དུ་ཕེབས་ཟེར། ལ་ལས་ཉེ་གནས་ཀྱིས་བཀྲོངས་ཟེར་ཏེ་ཐེ་ཚོམ་གྱི་ ཐེ་ཚོམ་གྱུར་ནས་འདུག་ཞུས། ངས་དེ་ག་དྲིས་པ་ཡིན། ཁོང་མཁའ་འགྲོ་མ་གཉིས་ཀྱིས་ཕྲག་པའི་སྟེང་དུ་གདན་དྲངས་ཏེ་ཕེབས་པ་ང་ལ་འཕྲད་དུ་བྱུང་། ཁོང་མཁའ་སྤྱོད་དུ་སོང་གསུངས་པ་ཡིན། ས་ཆེན་ཀུན་དགའ་སྙིང་པོ་ནི་དགུང་ལོ་11་པ་ནས་བཟུང་བ་རི་ལོ་ཙཱ་བ་དང་ཞང་སྟོན་བིར་ཝ་པ་སོགས་ལ་མདོ་སྔགས་ཀྱི་ཆོས་མཐའ་ཡས་པ་དང་། བིར་ཝ་པ་རྒྱ་གར་གྱི་གྲུབ་ཆེན་བིར་ཝ་པ་རེད། ཁྱད་པར་མར་ལོ་ཙཱ་བ་ལ་བདེ་མཆོག་དང་མཁའ་སྤྱོད་མའི་གདམས་པ་ཡོངས་སུ་རྫོགས་པ་ཞིག་འཇམ་དཔལ་གྱི་ཞལ་གཟིགས། དོན་དུ་རྗེ་བཙུན་འཇམ་དབྱངས་དངོས་ཡིན་ཀྱང་ཕྱིའི་སྣང་ངོར་ཡང་། ཕྱིའི་སྣང་ངོར་ཡང་སློབ་དཔོན་ཉིད་ཀྱི་སྲས། ད་ས་ཆེན་བསོད་ནམས་རྩེ་མོ་དང་རྗེ་བཙུན་གྲགས་པ་རྒྱལ་མཚན་གཉིས་དེ་གཉིས་པ་སློབ་དཔོན་རྗེ་བཙུན་ཀུན་དགའ་སྙིང་པོའི་སྲས་རེད་པ། ཕྱིའི་སྣང་ངོར་ཡང་སློབ་དཔོན་ཉིད་ཀྱི་སྲས་རྗེ་བཙུན་སྐུ་མཆེད་གཉིས། སྐུ་བེར་ཟེར་ཟླ་གམ་གྱི་སྲས་གཉིས་པོ་དེ་ཟླ་གམ་གཡས་གཡོན་ལ་བཅུག་ཅིང་བཞུགས་པ་རེད། སྐུ་བེར་གཡས་གཡོན་དུ་བཅུག་ནས་བཞུགས་པས་སློབ་མ་ཞིག་ངེད་ཀྱི་བླ་མ་འདི་གྲོང་པའི་ཕ་རྒན་ལྟ་བུ་འདི་འདྲ་ཞིག་སྙམ་དུ་ལོག་ལྟ་སྐྱེས་པ་ན། དེ་མ་ཐག་བླ་མས་མཁྱེན་ནས་གསང་སྔགས་ཀྱི་རྡོ་རྗེ་སློབ་དཔོན་ལ་བརྙས་སྨོད་བྱེད་མི་རུང་གསུངས་ཏེ། ཞབས་འབྲིང་གཉིས་སུ་བདེ་མཆོག་གི་བསྐྱེད་རྫོགས་ཀྱི་དཀྱིལ་འཁོར་མངོན་སུམ་དུ་དངོས་སུ་བྲིས་ནས་གསན་པ་དང་། ཡང་འགའ་ཞིག་ཏུ་ཆོས་གསན་པ་དང་། འགའ་ཞིག་ཏུ་རབ་གནས་མཛད་པ། འགའ་ཞིག་ཏུ་བཀའ་ཆོས་གནང་བ་སོགས་དུས་གཅིག་ལ་སྐུ་ལུས་དྲུག་བསྟན་པ་དང་། སྐུ་གཤེགས་པ་ཡང་སྐུ་ཡི་བཀོད་པ་མི་འདྲ་བ་བཞི་བསྟན་ནས་གཤེགས་པ་སོགས་ཐུགས་རྗེ་བརྩོན་འགྲུས་ལ་མངའ་བརྙེས་པ་ཡིན། ད་ས་ཆེན་ཀུན་སྙིང་གི་སྲས་རྗེ་བཙུན་བསོད་ནམས་རྩེ་མོ་ལ། སློབ་དཔོན་བསོད་ནམས་རྩེ་མོ་ནི་དགུང་ལོ་3་པ་ནས་འཇམ་དབྱངས་དང་སྒྲོལ་མ་ཀྱེ་རྡོར་སོགས་ཀྱི་ཞལ་གཟིགས། ཡིད་རྟོན་གསུམ་ལ་མདོ་སྔགས་ཀྱི་གཞུང་མཐའ་ཡས་པ་ཐུགས་སུ་ཆུད། གཏེར་སྟོན་གྱི་སློབ་མ་འགའ་ལ་ཉིད་ཀྱི་སྐུ་སྤྱན་རས་གཟིགས་འཇམ་དབྱངས་བིར་ཝ་རྣམས་ཀྱི་སྣང་བ་དངོས་སུ་བསྟན། སྐུ་གཤེགས་པའི་སྐབས་ཚེས་བཅུའི་མཆོད་པ་བཞེས་པའི་ཕྱི་ཉིན། སྐུ་གཤེགས་པའི་སྐབས་ཚེས་བཅུའི་མཆོད་པ་བཞེས་པའི་ཕྱི་ཉིན། གཅུང་གྲགས་རྒྱན་གྱིས་མཇལ་དུ་བྱོན་པ་ན་ད་སྐུ་མཆེད་གཞོན་པ་དེ་བ་སྐུ་ལུས་མ་མཐོང་བར་ན་བཟའ་བུ་གའི་བཞག་པའི་ནང་ནས། ན་བཟའ་བུ་གའི་བཞག་པའི་ནང་ནས། འབུ་སྦྲང་མའི་སྐད་ཙམ་ཞིག་ལུང་བསྟན་ཁྱད་པར་ཅན་གནང་སྟེ་སྐུ་ལུས་མ་སྤངས་པར་མཁའ་སྤྱོད་དུ་གཤེགས། རྗེ་བཙུན་གྲགས་པ་རྒྱལ་མཚན་ཡབ་སྐུ་ཉིད་དང་རྗེ་བསོད་ནམས་རྩེ་མོ་སོགས་ཆོས་མང་དུ་གསན། ཁྱད་པར་ཡབ་ཀྱི་དྲུང་ནས་བདེ་མཆོག་དང་མཁའ་སྤྱོད་མའི་གདམས་པ་རྣམས་བུམ་པ་གང་བྱོའི་ཚུལ་དུ་ཆོས་ཐམས་ཅད་དེ་ཁོ་ཉིད་ཐུགས་སུ་ཆུད། སྐྱེ་བ་བདུན་དུ་སྙིང་པོ་ནས་བྱ་བའི་རྟེན་ཤེས་རབ་དྲན་བྱ་འཇིག་རྟེན་གྱི་ཁམས་གསེར་མདོག་ཅན་དུ་སྦྱིན་བྱེད་པ་གསོལ་བའི་རྣམ་པ་ཙམ་དུ་ཞེས་བྱ་བར་བསྟན་པ་ལ་ཁུ་བྱུག་བསོད་ནམས་མཐའ་ཡས་ཀྱི་སྲས་སུ་ཡོན་ཏན་མཐའ་ཡས་པ་ཞེས་བྱ་བར་སྐྱེ་བ་ཞེས་བྱ་བའི་ལུང་བསྟན་ཐོབ། དགུང་ལོ་70འི་སྐབས་ས་པཎ་དང་གཉིས་ཀས་བདེ་བ་ཅན་གྱི་ཞིང་དངོས་སུ་གཟིགས། ས་པཎ་ལ་ངས་སྐྱེ་བ་གསུམ་པ་དེ་ལ། ཕྱག་རྒྱ་ཆེན་པོ་མཆོག་དངོས་གྲུབ་ཐོབ་སྟེ་རང་བ་ཞིག་ལ་འདི་ལྟར་བདེ་བ་ཅན་གོང་མ་འདི་གསུམ། ད་ས་ཆེན་ཀུན་སྙིང་གི་སློབ་དཔོན་བསོད་ནམས་རྩེ་མོ་རྗེ་བཙུན་གྲགས་རྒྱན་གསུམ་པོ་དེ་རྟེན་དེ་ཉིད་ཡིན་ཡང་བསྐལ་པ་ཐ་མ་སྟོང་ཡན་ཆད་ལ་ཁྱད་གསོད་མི་མཛད་པར་བུམ་གསང་ནས་ཞུས་པའི་རྒྱུད་ལས། རྒྱལ་བ་ངན་སོང་སོ་སོར་ཐར་པ་ཡི། ཆོས་སྒྲ་རྣམས་དང་འདུལ་བ་མ་ལུས་པ། སྔགས་པ་ཁྱིམ་པའི་རྟགས་དང་ཆོ་ག་པ། ལྷ་མོ་རྣམས་ཉམས་སུ་བླང་བ་སྟེ་ཞེས་གསུངས་པ་དང་ཕྱག་ལེན་ལ་འདེབས་པར་མཛད། ན་བཟའ་གོས་དཀར་ཞེས་པའི་ར། རྟེན་དེ་ཉིད་ཡིན་པ་ན་བཟའ་གོས་དཀར་པོ་ཞེས་པ་ལ་གོས་དཀར་ཞེས་པའི་དཀར་པོ་རྣམ་གསུམ་དུ་གྲགས། དམར་པོ་རྣམ་གཉིས་ནི་པཎྜི་ཏ་ཀུན་དགའ་རྣམས་ཀྱིས་ཀུན་དགའ་ས་པཎྜི་ཏ་ཀུན་དགའ་རྒྱལ་མཚན་རྗེ་བཙུན་གྲགས་པ་རྒྱལ་མཚན་རྒྱལ་མཚན་ཆོས་ཀྱི་མེ་སྟེ་གཞན་གཞན་ཁ་ཆེ་པཎ་ཆེན་སོགས་ལ་ཆེས་གདོང་དུ་བསྟན། རིག་གནས་ཤེས་བྱ་མཐའ་དག་ལ་མཁས་པའི་ཕུལ་དུ་སོན་པའི་པཎྜི་ཏ་ཞེས་པའི་སྙན་གྲགས་ཡོད། ལྷག་པར་ཁུ་བོ་རྗེ་བཙུན་གྲགས་རྒྱན་ལ་མདོ་སྔགས་ཆོས་རྫོགས་པར་མཛད་ཅིང་བླ་མའི་རྣལ་འབྱོར་སྒོ་ནས་སྙུང་གཡོག་སོགས་ཚུལ་བཞིན་དུ་མཛད་པའི་བསྟོད་པ་ཡིན་ཏེ་ཐུགས་ལ་ཡོད་གསུངས། ཡི་དམ་དང་སངས་རྒྱས་བྱང་སེམས་མང་པོའི་ཞལ་གཟིགས། སྐུ་ཚེ་ཕྱི་མ་དེ་མཁའ་སྤྱོད་རིག་པ་འཛིན་པའི་རྟེན་དུ་འགྱུར་བར་གསུངས། འགྲོ་མགོན་ཆོས་རྒྱལ་འཕགས་པ་ནི་རྗེ་བཙུན་ས་པཎ་གྱི་ཡུམ་དུ་ས་པཎ་ཡུམ་དུ་བསྟེན་ཏེ་ཆོ་ག་མཐའ་དག་བུམ་པ་གང་བྱོའི་ཚུལ་གསན། ས་པཎ་གཤེགས་པ་གཤེགས་ཁར་རྗེ་འདི་ལ་བསྟན་པ་གཏད། རྒྱལ་པོའི་སྒོ་ནས་འདི་ནི་ཤིན་ཏུ་རྒྱ་ཆེ་བར་བྱུང་། ཞང་དཀོན་མཆོག་དཔལ་ནི་འགྲོ་མགོན་ཆོས་འཕགས་ལ་ས་སྐྱ་བའི་ཡབ། ད་ཡབ་ཆོས་ཡབ་ཆོས་ཐམས་ཅད་རྫོགས་པར་བྱས། ཆོས་བརྒྱད་ཀྱི་དྲི་ཙམ་ཡང་མི་མངའ་བར་ཉིན་མཚན་ཁོར་ཡུག་ཏུ་གཞན་ཕན་དང་ཐུགས་དམ་གྱི་དུས་འདའ། བསྐྱར་དུ་ཡང་རྟོགས་པ་མངོན་དུ་གྱུར། ཁྱད་པར་བདེ་མཆོག་སྐོར་གྱི་ས་སྐྱའི་ཡབ་ཆོས་ཀྱི་བརྒྱུད་འཛིན་འདི་ཁོ་ན་བཀའ་དྲིན་ཆེའོ་ཞེས་ཟེར་བར་གྱུར། སྐུ་གཤེགས་ནས་གདུང་ཞུ་བ་ན་འཇམ་དབྱངས་སྤྱན་རས་གཟིགས་སྒྲོལ་མ་རྣམས་ཀྱི་སྐུ་ཐལ་མོ་ཙམ་ཡང་རང་བྱོན་དུ་འཁྲུངས་པར་གསུངས། ན་བཟའ་བྲག་ཕུག་པ་ནི་ཞང་སྟོན་གྱི་ཕྱག་ཕྱི་ཡུན་རིང་སྟེ། རེ་ཞིག་པར་ཆོས་ཞུས་ཀྱང་ཡིན། ཞང་སྟོན་གྱི་ཕྱག་ཕྱི་ཞབས་ཕྱི་ཡུན་རིང་སྟེ། རེ་ཞིག་པར་ཆོས་ཞུས་ཀྱང་ཡིད་མ་གནང་བར་དབང་གྲལ་ནས་ཀྱང་འབུད་པ་སོགས་མ་བས་མི་ལོ་རུ་གནང་བ་ལྟ་བུར་མཛད། སྐབས་ཤིག་ན་བདག་མེད་མའི་དབང་གནང་བའི་གྲལ་དུ་ཚུད། ཁོང་གིས་ཀྱང་ཞང་སྟོན་མཉེས་པ་གསུམ་གྱི་སྒོ་ནས་མཉེས་པར་མཛད་པས། གསང་བདེ་ཀྱེ་རྡོར་སོགས་ཀྱི་དབང་དང་བཤད་བཀའ་མན་ངག་ཐམས་ཅད་རྫོགས་པ་ན་དམ་པ་གཞན་མང་པོ་ལས་ཀྱང་ཆོས་རྒྱ་ཆེར་གསན། ཞང་སྟོན་གྱིས་ན་བཟའ་བྲག་ཕུག་ཏུ་གདན་ཞུ་བྱས་ཏེ་སྔོན་དུ་ལུང་བསྟན་གནང་བ་དང་དགུང་ལོ་38་ནས་74་བར། 38་ནས་74་བར་ཐེམ་སྤང་གི་སྒྲུབ་པ་མཛད། དེའི་ངང་ནས་ཆོས་བཤད་པ་སོགས་གནང་། བླ་མ་བརྒྱུད་པ་མང་པོ་དང་བདེ་དགྱེས་རྣལ་འབྱོར་མ་སོགས་ཀྱི་ཞལ་གཟིགས། སྐུ་གཤེགས་ནས་བདེ་བ་ཅན་དུ་ཕེབས། སྐུར་བྱོན་པའི་དབུ་ཐོད་ལ་བདེ་དགྱེས་རྣལ་འབྱོར་མ་འཇིགས་བྱེད་སོགས་ཀྱི་སྐུ་དང་ལུས་རྩལ་མང་དུ་བཞུགས། བླ་མ་དམ་པ་བསོད་ནམས་རྒྱལ་མཚན་ནི་དགུང་ལོ་3་པ་ནས་འཇམ་དབྱངས་སྤྲུལ་པའི་སྤོབས་པ་ཉིད་བུ་སྟོན་སོགས་ལ་མདོ་སྔགས་ཀྱི་ཆོས་མཐའ་ཡས་པར་གསན། སྐྱོར་ལུང་པ་ཤེས་རབ་རྡོ་རྗེས་འཇམ་དབྱངས་དངོས་སུ་མཇལ། དེ་བཞིན་གཤེགས་པ་ནམ་མཁའི་ཁམས་གང་བ་ཙམ་གྱི་ཞལ་གཟིགས། སྐུ་འདའ་ཁར་མི་འགྱུར་བའི་བདེ་བ་སྟོང་པའི་བདེ་བ་ཞེས་སོགས་ཉམས་རྟོགས་ཁྱད་པར་ཅན་གསུངས་བྱུང་བའི་བདེ་བ་ཅན་དུ་གཤེགས། འདི་རྗེ་ཙོང་ཁ་པའི་བླ་མ་ཡིན་པས། ལུས་དཀྱིལ་གྱི་རྒྱུ་འབྲས་སུ་རིགས་ཀྱི་ཅོད་པན་ཞེས་གསོལ་བ་ཡིན། འཇམ་མགོན་ཙོང་ཁ་པ་ཆེན་པོའི་རྣམ་པར་ཐར་པ་ནི་དམ་པ་མང་པོས། དགེ་འདུན་དུས་གསུམ་གསུམ་མཐའ་ཡས་པ་ཞིག་མཛད་པ་ཡོངས་གྲགས་སུ་དར་ཞིང་རྒྱས་པར་ཞུས་པས་ད་རེས་ཞུ་མ་དགོས་ཤིང་། དེ་ནས་བཟུང་སྟེ་ད་ཁྱད་པར་དུ་སྒྲུབ་པ་བརྙེས་པའི་སྐྱེས་བུ་ཟམ་མ་ཆད་པར་རིམ་པར་བརྒྱུད་དེ་བདག་གིས་ཀྱང་གདམས་པ་འགའ་ལས་ད་བླ་མ་རྡོ་རྗེ་འཆང་གིས་ད་ལྟ་འདིའི་དབང་དང་གདམས་པ་ཙམ་གཞན་མ་ཁ་ཤས་ནས་གསན་པ་རེད། བདག་གིས་ཀྱང་གདམས་པ་འགའ་ལས་འདིའི་ཆོས་སྐོར་ཐོ་རེ་བ་མང་ཙམ་བྱས། ལྷག་པར་འདིའི་མན་ངག་ཡོངས་སུ་རྫོགས་པ་ནི་བདག་གི་རྩ་བའི་བླ་མ་ཡབ་རིན་པོ་ཆེའི་ཞལ་སྔ་ནས་གསན། ད་ཞལ་སྔ་ནས་ཀྱི་བྱིན་རླབས་ཀྱི་བརྒྱུད་པ་གཞན་དང་མི་འདྲ་བ་སྙན་བརྒྱུད་ཞལ་ཤེས་དང་བཅས་པ་ཆ་ཚང་བ་ལེགས་པར་ཐོབ། དཔལ་ལྡན་བླ་མ་དམ་པ་འདི་ཉིད་ནི་ངེས་པར་དུ་དཔལ་ཧེ་རུ་ཀ་སྦས་པའི་བརྟུལ་ཞུགས་བྱ་བ་རྣལ་འབྱོར་རྣམ་པར་རོལ་ཞིང་གདུལ་བྱ་སྣང་བའི་ལམ་འདི་ལ་བརྟེན་ནས་སྤངས་རྟོགས་ཡོན་ཏན་རྒྱ་མཚོ་སྤེལ་བའི་ཕ་རོལ་ཏུ་ཕྱིན་པའི་ཚུལ་མཛད་པ་ཡིན་ནོ། ད་བླ་མ་རྡོ་རྗེ་འཆང་འདི་གསན་གསན་ཡབ་རིན་པོ་ཆེ་རྣམ་ཐར་དེ་བླ་མ་རྡོ་རྗེ་འཆང་གསུམ་པོ་ནི་རྩ་བའི་ནང་ལ་མཐའ་བའི་ནང་ཡོད། གསུམ་པོ་མཐའ་བའི་ནང་ཡོད། མ་རེད་མ་རེད། གསུམ་པོ་རྩ་བ་མཐའ་བའི་ནང་ཡོད་རེད། ད་ན་བའི་ནང་ཡོད་རེད། གསུམ་པོ་མཐའ་བའི་ནང་རེད། གསུམ་པོ་མཐའ་བའི་ནང་ཡོད། ཅེས་འདིར། དེ་ན་ད་དེ་ན་བླ་མ་རྡོ་རྗེ་འཆང་སོགས་བླ་མ་རྡོ་རྗེ་འཆང་ད་སྐུའི་རྣམ་ཐར་ནི་དེ་ཞུ་མ་དགོས་དེ་རེད་ད། དེ་ངེས་པའི་དོན་དུ་བ། དེ་ནས་ག་སོགས་རེད། ཇོ་ཆེན་དྲིལ་བུ་པ་དང་དཔལ་ལྡན་ནག་པོ་སྤྱོད་པ་གཉིས་ཀ་ལ་དེ་མི་ཡི་སྐད་ཀྱི་རྣམ་པར་རོལ་བ་དེ་བཞིན་ད་འཁྲུངས་ནས་སེམས་ལྡན་དུ་བསྟན་པ་ན་ཅི་ཞིག་ནི། ད་བསམ་ཡས་མི་ཕྱེད་པ་བདག་ཉིད་ཆེན་པོ་མངའ་བ། སྐུ་ཚེ་འདི་ཡང་དོན་འཁོར་ལོ་བདེ་མཆོག་གི་རྟོགས་པ་ལམ་ལ་བརྟེན་ནས་རྟོགས་པ་ཁྱད་པར་ཅན། དེ་ནས། གང་ལ་ཞིག་ཡིན་པའི་ད་ལྟ་བོད་ཀྱི་ཆོས་ལུགས་སུ་བྱུང་བ་དེ་རྟག་བརྟན་སྒྲུབ་ཕུག་ནང་བཞུགས་ནས་ཡི་དམ་རྡོ་རྗེ་རྣལ་འབྱོར་མ་ལ་སོགས་པ་ཞལ་གཟིགས་ནས་ལུང་བསྟན་དབང་ཡོད་ཚར་བ་དང་། ད་ནང་བཞིན་ལྕགས་ཟམ་ཆོས་རྗེ་རྡོ་རྗེ་ཁྲི་པས་དེ་ནས་དྲང་སྲོང་སྲིན་པོ་རི་བསྟན་ཏེ། དེ་ལ་དྲང་སྲོང་སྲིན་པོ་རི་འཁོར་ལོ་བདེ་མཆོག་ཡོད་ས་དེར་ཕེབས་ནས་དེའི་ཚོགས་འཁོར་དང་དམ་ཆོས་སོགས་གནང་བའི་སྐབས་ལ། ཡང་སྔོན་གྱི་སྐྱེ་བ་དང་རྡོ་རྗེ་ནག་པོ་སྤྱོད་པ་ལ་སྐུ་ཡི་སྐྱེ་བ་བཞེས་པའི་རྗེས་ནས། དཔལ་ཧེ་རུ་ཀ་ལ་སྲིད་པ་གསུམ་པོ་ཀུན་ཏུ་སྦྱངས་གྲུབ་པ་ལས་ཞེས་སོགས་བསྟོད་པ་མཛད་པ་དེ་ཚོ་སྔོན་གྱི་སྔོན་ནས་རྗེས་སུ་དྲན་པའི་རྟོགས་པ་འཁྲུངས། ཁ་སང་ཞུས་པ་ནང་བཞིན་པས། དེ་ནི། སློབ་མ་བདུན་ཅུ་ཚུན་ཆད་ལ་པའི་འཁོར་ལོ་གསུམ་པའི་རྗེས་སུ་བཟུང་རྒྱུ། རྟོགས་པ་མཚན་མ་བརྟན་པ་ཅིག་རྙེད་པའི་རྙེད་ཟིན་ཏེ་སོང་བའི་གནས་ཡིན་ཙང་། འོ་ད། དེ་མཁས་བཙུན་བཟང་གསུམ་གྱི་རྣམ་པར་ཐར་པ་དང་། འདི་ནི། རྒྱ་ཧོར་སེར་ནག་བར་གསུམ་ཐམས་ཅད་ལ་པའི། འདི་ནི། བླ་མ་རྡོ་རྗེ་འཆང་གི་ཐུགས་ཕྲིན་ལས་ཀྱིས་མ་ཁྱབ་མེད་པ་དང་། ས་གནས་གཞན་ཕར་བཞག་དེ་ནི། གཞན་དོན་འདུན་མ་འདྲེན་ཡག་གི་འདི་འདྲ་རྟགས་ཡིན་ཚད་ནི་འདི་འདྲ་འདུན་མ་བྱེད་དཔེར་ན་ང་ཚོ་དེ་དེང་སང་དེ་ཡོངས་སུ་དར་བ་མཁན་བླ་མ་མཆོད་པ་དང་རྣལ་འབྱོར་མ་ཚོ་ཐམས་ཅད་འདི་འདྲ་མན་ངག་ཡིན་ཚད་ལ་བླ་མ་རྡོ་རྗེ་འཆང་ཕྱག་བཞེས་དགོས་པས་ས་དར་དོ་དར་ཞིང་གཞན་ཨ་ལི་གཞན་མའི་མན་ངག་དག་བཤད་མ་དགོས་ཚོ་ལ་འདུན་མ་ནི་བླ་མའི་ཆོ་གའི་རྟགས་ཡན་ཆད་ནས་པའི་ཐུན་མོང་མ་ཡིན་པ་ཐམས་ཅད་བླ་མ་རྡོ་རྗེ་འཆང་ཕྱག་བཞེས་དེ་བས་ས་ཁྱབ་རྡོ་ཁྱབ་ཞིག་ལ་ཕྱིན་ཏེ་ཐམས་ཅད་ཡོངས་སུ་དར་བྱས། ད་ཡ་རུ་འདི་འདྲ་འདྲ། ཨོ་དེ་འདྲ་རེད་འདི་ཡིན་ད་ད་ནོར་ནོར་པས། སྤྱིར་བྱང་ཆུབ་ལམ་གྱི་རིམ་པ་དང་སྤྱིར་གསུང་གི་མཛད་པ་མཐའ་ཡས་པ་དང་ཁྱད་པར་དང་ཆོས་བྱང་ཆུབ་ལམ་གྱི་རིམ་པ་དང་འཁོར་ལོ་བདེ་མཆོག་རིམ་པའི་ལམ་གཉིས་པོ་དེ་པས་སྔོན་དུ་འདྲ་བའི་ས་དར་རྡོ་དར་འདྲ་བ་པས་སྤེལ་བར་མཛད་པ་རྗེ་རིན་པོ་ཆེ་སྔ་མ། རྗེས་སུ་རྣམ་ཐར་ནང་ཡོང་། བ་ལའི་གོང་གི་གསལ་འདེབས་ནི་ཆོས་དང་འབྲེལ་བའི་གྲངས་སུ་ཟད་ཅིག་རྣམ་ཐར་ཟད་ཚིག་མི་བྱུང་དེའི་ཐོག་ལ་ཕྱི་གསལ་ཞེས་པ་ནི་དོན་གནས་བྱུང་གོ་ཟེར། ཕྱི་གསལ་ཞེས་པ་དེ་འཁོར་ལོ་བདེ་མཆོག་གི་བསྟན་པ་པས། ཧ་ལམ་པའི་ཉམས་ནི་པའི། ཤི་བའི་རོ་འདྲ་བ་ཤི་ལ་ཁད་འདྲ་བ་བྱུང་དང་མི་ལ་མ་སོང་ནས་ཤི་ལ་ཁད་འདྲ་བ་བྱུང་བ་དེ་ལ། རྒྱལ་བ་ཙོང་ཁ་པ་ཆེན་པོས་བདེ་མཆོག་གི་བསྟན་པ་པ་དད་ལྡན་ཀུན་སེལ་ཚོགས་པར་མཛད་ནས་བདེ་མཆོག་གི་བསྟན་པ་སྤེལ་བར་མཛད་པ་དེ་ཡིན་ཙང་ཕྱི་གསལ་ཞེས་པ་ཡང་དེ་ནས་གོ་ཟེར་ནས། ད་ཡོང་དེ་ནས་རྣམ་ཐར་ནང་ཟེར་གྱི་རེད། དེ་འདྲ་བྱུང་བ་འདུག་བདེ་མཆོག་ཞེས་པ་ཤིན་ཏུ་ཉམས་པ་ཤན་འབྱེད་ཅིང་ཐ་ན་ཉུང་ངུ་ཚུལ་ཆ་རྗེ་རིན་པོ་ཆེ་པས་འཁོར་ལོ་བདེ་མཆོག་གི་བསྟན་པ་སྤེལ་བར་མཛད་པ་འདྲ། འོ་དེ་ནང་བཞིན་བླ་མ་རྡོ་རྗེ་འཆང་གི་དེ་འདྲ་བ་ཞིག་རེད། དེ་ནི། འོ་འདི་བྱས། ད་དེ་ནི་རྣམ་ཐར་རྒྱས་པ་ཞུ་མ་བ་ལ་དེ་བྱས། ད་བླ་མ་རྡོ་རྗེ་འཆང་སྒྲུབ་གནས་ངས་ཐོབ་བྱས། དབང་ཐེངས་ཁ་ཤས་ཐོབ་པ་ཡིན། ཁྲིད་ལན་གཅིག་ཐོབ་པ་ཡིན། ད་འདི་ཆུ་བཟང་རི་ཁྲོད་འདི་གའི་རི་ཁྲོད་འདུ་ཁང་ནང་བྱས་ནས་སློབ་མ་མང་པོ་མེད། དེ་འདུ་ཁང་ཏག་ཏག་ཞིག་ཕལ་ཆེར་70་80་ཙམ་ཡོད་མེད་འདི་ཅིག་ཆུ་བཟང་འདུ་ཁང་ཆེན་པོ་ཡོད་མ་དེ་ནང་ཞུགས་བྱས། དེ་ནས་ཉིན་མོ་མང་པོའི་རིང་ལ་བ་ལྷོད་ལྷོད་བྱས་ནཱ་རོ་ཆོས་དྲུག་གི་ཁྲིད་དེ་གྲགས་བྱས། རྫོགས་རིམ་སྒང་ལ་ནཱ་རོ་ཆོས་དྲུག་དང་བཅས་པའི་ལྷོད་ལྷོད་བྱས་ཐོབ་ཅིང་། ད་དེ་དུས་པའི་བླ་སློབ་གང་ལ་སྐུ་དྲིན་ནས་ངེས་བྱས། འདི་ནི་ཉི་མའི་ཧ་ཅང་སྟོན་ཁ་མ་སྟོན་མཇུག་མེད། ནི་སྟོན་ཁ་རུ་ཅིག་ཡིན་རེད་ཅིག་སྒང་ལ་ཡིན་ཙང་། ག་སོགས་རེད། སྔོན་འགྲོའི་འདྲེད་གཏོང་སོགས་དེ་ཚོ་དང་འདི་ནི། འདྲེད་གཏོང་དེ་ཚོ་དང་ལྷོད་ལྷོད་བཏང་། ལམ་དུ་སྦྱང་གི་དུ་སོང་དུ་སོང་དེ་ནི་ད་ནང་བཞིན་ནི་རྐང་རྗེས་སུ་ལྟ་དུ་འཐེན། ཐ་ན་པའི་ག་ཤོག་རེ་པའི་མཚན་ལྡན་ད་ལྟ་འདི་སྟོང་སྒྲོན་འདས་པའི་སྟོང་སྒྲོན་ད་ལྟ་འདི་ཚོ་དང་འདི་ད་ལྟ་རིག་མ་16་སྔགས་ལ་ཚང་ཤོག་ལ་ག་ལི་ལི་པ་སྟོན་བྱས་ག་ཤོག་རེ་སྟོན་འདི་ཞིབ་ཅན་ཅན་ཉི་མ་མང་པོ་ཞིག་ཉན་པ་ཡིན། ད་དགུང་ལོ་ལ་ཤས་གོང་ལ་བྲེལ་བ་ཚ་ལ་ཕྱིན་པ་ཡིན་ཙང་མགྱོགས་མགྱོགས་བཏང་ན་མ་གཏོགས་ཅིག་ད་འགྲིག་གི་མ་རེད། བླ་མའི་བྲེལ་བ་ཚ་ལ་ཕྱིན་སློབ་མའི་བྲེལ་བ་ཚ་ལ་ཕྱིན། དེ་ལ་གང་མགྱོགས་མགྱོགས་མ་བྱས་པ་ད་འགྲིག་གི་མ་རེད། དེ་སྔ་མ་ཡིན་ནོ། དོགས་སེལ་དགོངས་འགྲེལ་དེ་མེད་པ་སྟོང་སྒྲོན་གྱི་འདི། འཇིག་རྟེན་ལས་འདས་པའི་སྟོང་སྒྲོན་གང་ལས་ད་ཁ་སང་ནང་བཞིན་ནང་རེད། ཁ་སང་ད་ཐོག་མ་ཡིན་ཙང་རྒྱས་པ་བྱས་ཡོད། འཇིག་རྟེན་འདས་པའི་སྟོང་སྒྲོན་གང་ལས་རྐང་རྗེས་སུ་འཐེན། དེ་ནས་དངོས་གཞི་ཚོ་ལྷོད་ལྷོད་ཅིག་བཏོན། གོང་ད་སྨོན་ལམ་ཤིས་བརྗོད་སོགས་སུ་ནས་གོང་ད་སུ་སྨོན་ལམ་ད་ལས་རྟགས་བཏང་སྟེ་གསུངས་པ་རེད། དེ་ན་ལྷ་རྒྱུད་ནས་རྟགས་མ་ཤེས་ཏེ་དུ་བཏང་སྟེ་གསུངས་ཀྱང་གནང་སྟེ། གོང་ད་ས་རུབ་ནས་ཕོ་ཏོ་མོ་ཏོ་གྲོལ་ཐུབ་མེད། དེ་འདྲའི་ཞིག་ཡིན་འདུག་ད་འདི། དེ་རིང་ཡིན་ན་ད་ འདུ་བ་ཐག་རིང་པོ་ཕེབས་ང་ཚོ་གྲ་འགྲིག་མི་འདུག་ད་དོན་དུ་སྨོན་ལམ་དེ་ཆ་ཚང་སྒང་ལ། དགོང་དག་བྱས་པ་གང་སྨོན་ལམ་དེ་རིང་པོ་ཡིན་ཙང་ཕྱི་པོ་བྱས་ནས་ཐག་རིང་པོ་འཐེན་ཡག་ཚོ་ཁག་པོ་ཞིག་ཡིན་ཙང་འདི་འདུག་སྨོན་ལམ་དེ་འདིའི་སྒང་ལ་གསོལ་ཇ་གང་བཏང་ཞིག་ན། དེ་ལ་ཞབས་བརྟན་ཚུན་ཚོད་ཚོད་པའི་སྨོན་ལམ་བཏང་ཞིག་འགྲིག་མ་གཞི། དེ་ཐག་རིང་པོ་བུ་སུ་ང་ད་འཐེན་མཁན་འགྲོ་ཡིན་ན་མཎྜལ་ཕུལ་ཚར་སོང་ཚེ་ཞང་དེ་ཕེབས་ཞིག་འགྲིག་རེད། ཐག་རིང་པོ་འཐེན་པ་ཡིན་འདི་ལག་ཏུ་འདོགས་ཀྱི་ཁག་པོ་རེད། དེ་ཡང་ལབ་རྒྱུ་བྱེད་འགྲོ་ནང་མ་ནང་མ་ཡིན་པས། གང་ག་ཚང་མ་གཏོགས། མཎྜལ་ཁོས་གང་ག་ཚང་མ་གཏོགས་ལབ་རྒྱུ་བྱེད། དོན་དུ་མཎྜལ་དེ་བྱ་ཚར་སོང་ན་ནི་ཕེབས་ནས་འགྲིག་ཐག་རིང་རིང་སོང་། འོན་ཏེ་ད་འདི། དེ་ཡན་ཆད་ཀྱི་ད་གདམས་པ་འདི་ཉམས་སུ་བླངས་པའི་སྔོན་གྱི་གདམས་པ་འདི་དངོས་གྲུབ་བརྙེས་པའི་ཚུལ་དུ་བྱ་བ་ཅེས་གསུངས་སོ། བཞི་པ་གདམས་པ་ཉམས་སུ་ལེན་པའི་ཚུལ་ལ་གསུམ། གང་གིས་བསྒོམས་པའི་རྟེན། གང་དུ་བསྒོམས་པའི་གནས། དེ་ཉམས་བསྒོམས་པའི་ཚུལ་ལོ། དང་པོ་གང་གིས་བསྒོམས་པའི་རྟེན་དེ་ལ་ད་འདི། འོན་ཏེ་ནི། ད་ལྕང་སྐྱའི་ལུང་དེ། རེ་བཞིན་ད་དེར་བསྡད་ཡོད་དམ་མེད་དམ། ལྕང་སྐྱའི་ལུང་དེ་འདི་ན་ལྕང་སྐྱའི་གཞུང་དེ་ནང་ལ་འདི་འདུག་ཨང་། བདེ་མཆོག་གི། བྱིན་རླབས་ཤིན་ཏུ་ཕྲ་བའི་དཔལ་འཁོར་ལོ་བདེ་མཆོག་སྡོམ་པའི་སྤྱོད་པ་ཞེས་སོགས་ཐུན་མོང་མ་ཡིན་པའི་རྒྱུ་མཚན་གཞན་ཡང་ཡོད་དོ་ཅེས་འདི་ན་ཟུར་དུ་མ་གཏོགས་གསུངས་མི་འདུག་རྒྱུ་མཚན་གཞན་ཡང་ཡོད་དོ་གསུངས་པ་དང་། དེ་ནས། གཞན་ཡང་། དེ་ལས་དེ་ཕྱིར་ལུས་དཀྱིལ་ཐུན་མོང་བསྒོམ་པ་ནི་ཚིག་བརྒྱད་དུ་བསྒོམ་པ་ལས་མཆོག་དང་ཁྱད་པར་དུ་གྲུབ་ཆེན་དྲིལ་བུ་པའི་ལུགས་ཀྱི་ལུས་དཀྱིལ་འདི་ལྟ་བུ་བསྒོམ་པ་ནི་རྒྱུད་གཞན་གྱི་ལུས་དཀྱིལ་དང་། ད་རྒྱུད་གཞན་གྱི་དཔེར་ན་གསང་བ་འདུས་པའི་ལུས་དཀྱིལ་ལྟ་བུ། རྒྱུད་གཞན་གྱི་ལུས་དཀྱིལ་དང་བདེ་མཆོག་གི་ལུས་དཀྱིལ་གཞན་ལས། དཔེར་ན་བདེ་མཆོག་ལཱུ་ཡི་པའི་ལུས་དཀྱིལ་དང་། གཞན་ལས་མཆོག་ཏུ་གྱུར་པ་བཀའ་དྲིན་ཞུ་སྟེ་ལཱུ་ཡི་པ་ལ་ལུས་དཀྱིལ་ཡོད་དེ། ལུས་དཀྱིལ་ལ་དབང་བསྐུར་ཡོད་མ་དང་། དེ་ཚེ་དྲིལ་བུ་ལུས་དཀྱིལ་འདི་ལ་དབང་ཡོད་པ་ཡིན་ཙང་ཡང་ཁོ་བྱིན་རླབས་ཀྱི་ཁྱད་པར་ཡོད་རེད། བདེ་མཆོག་གི་ལུས་དཀྱིལ་གཞན་ལས་ཆེས་མཆོག་ཏུ་གྱུར་པའི་སྒྲུབ་ཐབས་ཀྱི་འགྲེལ་པ་འདོད་འཇོ་ལས་གསུངས་ཏེ། འདིའི་རྒྱུ་མཚན་ཁྱད་ཆོས་གསུམ་ཡོད་པ་སོགས་ནི་ཞལ་ལས་ཤེས་དགོས་སོ། ད་ཁྱད་ཆོས་གསུམ་ཡོད་པ་སོགས་ཞལ་ལས་ཤེས་དགོས་བྱ་སྟེ་ཁ་སང་ཞུས་ཡིན་པ། དེ་ནས་རྩ་ཚེ་རྩ་ཁམས་ཐམས་ཅད་རླུང་ཐམས་ཅད་རྩ་རིམ་པ་བཞིན་དུ་རྡོ་རྗེ་འཛིན་ཚུར་བསྡུས་ནས་རྩ་བསྡུས་ནས་ཉིད་དུ་རླུང་ཐམས་ཅད་སྙིང་གའི་དབུ་མ་ལ་ཚུར་འདུས་ནས་རླུང་མྱུར་དུ་སྡུད་བསྐྱེད་རིམ་སྐབས་ལ་ལུས་ཀྱི་གནས་སོ་སོར་ལྷ་དེ་གའི་བཀོད་ནས་བསྒོམ་པ་ལ་དེའི་དགེ་རྩ་སྨིན་ཏེ་རྫོགས་རིམ་སྐབས་ལ་དེ་ནི་དབང་པོའི་སྒོ་བཞི་གི་རྩ་ཡི་རླུང་ཐམས་ཅད་དེ་གནས་24་དང་དེ་ཚོ་སྙིང་གའི་རྩ་འདབ་བརྒྱད་ལ་འདུས། དེ་ཚོ་དབུ་མ་ལ་ཚུར་འདུས་བྱས་རླུང་རིམ་གྱིས་འདུ་བའི་དགོས་པ་ཡོད་པ་དང་། སྙིང་གའི་དཔྱིད་དང་ལྟེ་བའི་ཐིག་ལེ་གཉིས་པོ་དེ་ཁོ་དེ་ནི་བདེ་མཆོག་ཡིན་མིན་ལ་གོམས་པ་དེ། དཔྱིད་དང་ཐིག་མ་འོངས་པ་ན་དེའི་དགེ་རྩ་སྨིན་ནས་རྫོགས་རིམ་སྐབས་སུ་དཔྱིད་ཐིག་ཟུང་དུ་འཇུག་བྱས། དེ་ལ་བརྟེན་ནས་སྤྱི་བོའི་ཐིག་ལེ་ཞུ་སྟེ་སྤྱི་བོའི་མཁའ་དབྱིངས་ཞུ་ནས་འབར་འཛག་ཏུ་ནས་འོད་གསལ་གྱི་རྟོགས་པ་མྱུར་དུ་རྒྱུད་ལ་སྐྱེས། དེ་ནས་ངེས་དོན་གྱི་ཧེ་རུ་ཀ། ངེས་དོན་གྱི་ཧེ་རུ་ཀ་འོད་གསལ་ཕྱག་རྒྱ་ཆེན་པོ་རྒྱུད་ལ་སྐྱེ་བ་འདྲའོ། དོ་ལ་ཁྱད་ཆོས་གཅིག་ཞུ་ཡིན་པ། དེའི་ཐོག་ལ། གནས་24། ལུས་ཀྱི་གནས་24་དེ་བས་ཕྱི་རོལ་གྱི་གནས་གསུམ་གོམས། དཔའ་བོ་དང་རྣལ་འབྱོར་མ་ཚོ་དེ་ལ་གོམས། རྩ་ཁམས་ཐམས་ཅད་ལྷ་ལ་བསྐྱེད་ནས་ཡང་ནས་ཡང་དུ་བྱས་ཀྱང་དེའི་ཐོག་ལ་བརྟེན་ནས། དེ་ནི་དཔའ་བོ་གོམས་པའི་ཚེ་ན་དཔའ་བོ་རྣལ་འབྱོར་མ་ཚོ་ལམ་ཡང་དེ་མ་ཐག་ཏུ་ཡིད་དང་ཉེ་བའི་ཤུགས་ཀྱིས་བརྗོད་ནས་སྒྲུབ་པ་པོ་དེ་རྩ་ཁམས་སོ་སོ་ལ་ཞུགས་ནས་རྩ་ཁམས་སོ་སོ་བྱིན་གྱིས་བརླབས། བྱིན་གྱིས་བརླབས་པ་ཡིན་ཙང་། བྱིན་གྱིས་བརླབས་པ་ཡིན་ཙང་། དེ་ནི་བྱིན་གྱིས་བརླབས་པའི་དགོས་པ་ཡོད་པ་དང་། དེ་ལྟར་བྱིན་གྱིས་ནི་རྩ་ཁམས་ལས་རུང་བྱིན་གྱིས་བརླབས་པ་ཡིན་ཙང་ད་གཟོད་དེ་ནི། རྫོགས་རིམ་སྒོམ་པའི་སྒང་ན་རླུང་དུས་སུ་མྱུར་དུ་འདུ་བའི་འདུ་ཚུལ་ལས་སླ་པོ་ཅན་འདུ་ཐུབ་པར་ཁ་སང་སྐོར་བ་པས་རྙེད་པར་དཔེར་བཞག་ཞུས་པའི་མདོ་འདི་རུ། ད་དེ་ནས་དེ་ཁྱད་ཆོས་གསུམ་པ་དེ་ལ། བདག་བསྐྱེད་ཉིད་དུས་སྒང་ལ། ལུས་ཀྱི་རྩ་ཁམས་ཐམས་ཅད་ལྷ། ལྷ་ཐམས་ཅད་རྩ་ཁམས་གསུམ་ལྡན་པའི་རྩ་དང་ཁམས་བྱིན་གྱིས་བརླབས་པར་ཞུ་བྱ་ཡིན་ཙང་རྩ་ཁམས་ཐམས་ཅད་ལྷ་ཡི་ངོ་བོར་བསྐྱེད་ནས་བྱིན་གྱིས་བརླབས་པ་ཡིན་ཙང་། དེ་ནས་རྩ་ཁམས་ལས་རིམ་དུ་སོང་ནས། ངོ་ཟེར་གྱི་ཡིན་པས་དེ་ནས་རྗེས་མ་པའི་རྫོགས་རིམ་ཟབ་མོ་རྟོགས་པ་ཉིད་དུ་སྐྱེ་ནུས་པ་འགྲོ། དེ་ཙམ་དེ། དེ་རེད། ད་འདི་ཞོན་འདིར། ལྕང་སྐྱ་ནང་འདི་བདེ་མཆོག་ལུས་དཀྱིལ། རྒྱུད་གཞན་གྱི་ལུས་དཀྱིལ་ལ་བདེ་མཆོག་ལུས་དཀྱིལ་གཞན་ཆེས་མཆོག་ཏུ་གྱུར་པ་གྲུབ་ཐོབ་ཀྱི་འགྲེལ་པ་འདོད་འཇོ་ལས་གསུངས་ཤིང་། ཞེས་གསུངས་ཏེ། དེའི་འདིའི་རྒྱུ་མཚན་ཁྱད་ཆོས་གསུམ་ཡོད་པ་སོགས་ནི་ཞལ་ལས་ཤེས་དགོས་སོ་ཟེར་འདི་ཁ་སང་ཞུས་དེ་རེད། དེ་ལྟ་བུའི་རྣལ་འབྱོར་བསླབ་པའི་ཚུལ་འཆད་པ་ལ་གཉིས། ལམ་བསྒོམ་པའི་རིམ་པ་དངོས་དང་དེ་ལྟར་བསྒོམས་པའི་ཕན་ཡོན་ནོ། དང་པོ་ལ་གསུམ། གང་ལ་བསྒོམས་པའི་རྟེན། གང་དུ་བསྒོམས་པའི་གནས། ཇི་ལྟར་བསྒོམས་པའི་ཚུལ་ལོ། དང་པོ་ནི། ད་གང་གིས་བསྒོམས་པའི་རྟེན་དེ་རེད་པ། དང་པོ་ནི་བཤེས་གཉེན་བསྟེན་ཚུལ་ནས་ལྷག་མཐོང་གི་བར་གྱི། ད་འདི་ལུང་བསྟན་ཞེས་ནི་མ། བཤད་པ་རྒྱས་པ་རོ་ཁོ་བླ་མ་རྡོ་རྗེ་འཆང་གི་ཟིན་བྲིས་འདི་ནང་ལ་རྒྱས་ཐག་ཆོད། ད་འདི་ཀློག་ཞིང་། བཤེས་གཉེན་བསྟེན་ཚུལ་ནས་ལྷག་མཐོང་གི་བར་གྱི་ཐེག་ཆེན་ཐུན་མོང་བའི་ལམ་གྱི་རིམ་པ་ཉུང་འདུས་སུ་ནོས་ཤིང་། གསང་སྔགས་ཀྱི་ལེགས་པར་རྒྱུད་སྦྱངས་པ་ཞིག་དང་རྡོ་རྗེ་སློབ་དཔོན་སེམས་དང་ལྡན་པ་ལ་འཁོར་ལོ་སྡོམ་པའི་ཕྱི་ནང་གི་སྙིང་པོ་དབང་བཞི་རྫོགས་པ་དག་ཐུན་མོང་དུ་ཐོབ་པ་ཞིག་དང་དེའི་ཚུལ་དུ་ཁས་བླངས་པ་དམ་ཚིག་སྡོམ་པ་ཚུལ་དུ་སྲུང་བ་ལ་བརྩོན་པ་ཞིག་དང་རང་གི་རྒྱུད་དཔལ་འཁོར་ལོ་བདེ་མཆོག་གི་སྔགས་དང་རྣལ་འབྱོར་གྱི་རིམ་པ་ལེགས་པར་ངེས་པ་ཞིག་དང་། བླ་མ་ལས་ལྷག་པ་ལ་སྒྲུབ་པའི་སྣང་བ་ཐོབ་པ་ཞིག་སྟེ་ཁྱད་ཆོས་ལྔ་ཚང་བའི་རྣལ་འབྱོར་པ་ཆེན་པོས་ཕྱི་རོལ་གྱི་ནུས་མཐུ་དང་རྣམ་གཡེང་སྤངས་ནས་བསྒོམ་པར་བྱ་བ་ཡིན་ཏེ། གྲུབ་ཆེན་དྲིལ་བུ་པས། འགྲོ་བའི་དོན་ལ་རབ་ཞུགས་པ། འགྲོ་བའི་དོན་ལ་རབ་ཞུགས་པ་རང་རྒྱུད་སྔགས་དང་རྣལ་འབྱོར་གྱི། ཕྱི་རོལ་རྣམ་རྟོག་སྤངས་ནས་དམ་ཚིག་ལྡན་ཞིང་རྣལ་འབྱོར་ཞེས་གསུངས་པའི་དགོངས་པ་ཡིན་པར་རྗེ་རིན་པོ་ཆེས་བཞེད་དོ། དགོངས་པ་ཡིན་པར་རྗེ་རིན་པོ་ཆེས་བཞེད་དོ། གང་དུ་བསྒོམ་པའི་གནས་དེ་རེད་དེ་བྱས། ད་འདི་ལྕང་སྐྱའི་ལུགས་སོ། ལྕང་སྐྱའི་དམར་ཁྲིད་དེ་ཙམ་ཕལ་ཆེར་བཀྲམ་ལ། ལམ་སང་ཁོའི་ནང་སྔོན་འཇུག་ཡང་འཇུག་འདི་ཐོག་ཏུ་ཆད་དེ་འདི་ད་ལྟ་དེ། ཞུ་ཚུལ་ཡོང་ངམ་འདྲ་དེ། ཞུ་དག་དང་ཞལ་ལྟ་བྱེད་འདི་ཡོད་རེད། དཔེར་ན་ཤོག་གྲངས་གསུམ་པའི་མདུན་གྲལ་གཉིས་པའི་དེ་ལ། ལྕང་སྐྱའི་བསྐྱེད་རིམ་དེ་བྱིན་གྱིས་བརླབས་ཟེར་དེ་ལ། ནི། ཡང་འཇུག་ཆགས་ཡོད་མི་འདྲ་ད། དེ་ཚོ། འདི་མ་ཞུ་མ་བློ་བོ་དང་མ་ཚད་འགྲིག་གི་མི་འདུག་ཡོང་ངོ་འདོར་བྱུང་ད། ད་དྭགས་པོའི་བསྐྱེད་རིམ་ལུང་སྟོན་གྱི། དྭགས་པོའི་བསྐྱེད་རིམ་ལུང་དེ་ཁ་སང་ཙམ་དུ་གོ་བ་ཡོད། འོ་འདི་ནི་དྭགས་པོ་བསྐྱེད་རིམ་ལུང་སྟོན་པ་ཡིན་མི་འདུག་འོ་འདི་གང་བསྒོམ་པའི་རྟེན་འདི་དག་མི་ཚེ་གསུངས་མི་འདུག་ད་འདི་ཙམ་ལོ་གི་ད། བླ་མ་རྡོ་རྗེ་འཆང་གི་གསུང་ཟིན་བྲིས་དེ་དག་ནས། ད་བཞི་པ་གདམས་པ་ཉམས་སུ་ལེན་པའི་རིམ་པ་ལ་གསུམ། གང་གིས་བསྒོམ་པའི་རྟེན། གང་དུ་བསྒོམ་པའི་གནས། ཇི་ལྟར་བསྒོམ་པའི་ཚུལ་ལོ། དང་པོ་ནི། གང་གིས་བསྒོམ་པའི་རྟེན་དང་ཡོན་ཏན་ལྔ་དང་ལྡན་པ་ཞིག་དགོས། དང་པོ་ལམ་ཐོག་མའི་རྒྱུད་སྦྱངས་པ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ལ་མྱོང་འདྲིས་སུ་བྱས་ནས་ཚེ་བློས་བཏང་། ད་གང་བསྒོམ་པའི་རྟེན་ནི་འདི་ཞེས་པ་ད་འདི་བཤད་པ་མང་པོ་ཞུ་མི་དགོས་ཡོད། ཁོ་ད་གསལ་པོ་ཡིན་ཙང་ད་ག་ན་གསལ་པོ་ཡོད་ཙང་ངས་ཞུ་ཆེད་རྒྱག་གི་མེད། དུས་ཚོད་འཕྲོ་བརླག་འགྲོ་བ་རེད། དེ་ཡང་དང་པོ་ལམ་ཁྱད་ཆོས་ལྔ་དང་ལྡན་པ་ཞིག་གང་བསྒོམ་པའི་རྟེན་དང་ཡོན་ཏན་ལྔ་དང་ལྡན་པ་ཞིག་དེ་ཡང་དང་པོ་ལམ་ཐོག་མའི་རྒྱུད་སྦྱངས་པ་ནི་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་མྱོང་འདྲིས་སུ་བྱས་ནས་ཚེ་བློས་བཏང་། ལམ་གྱི་རིམ་པ། ལམ་གྱི་ལམ་རིམ་ལ་བློ་བྱང་ཆུབ་ཏུ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བས་རྒྱུད་སྦྱངས་པ་ཞིག་དང་། མ་མཐའ་ཡང་ངེས་འབྱུང་དང་བྱང་ཆུབ་སེམས་ལ་མྱོང་བ་གནས་སེམས་སུ་སྐྱེས་པ་ཞིག་ངེས་པར་དགོས། ལམ་གཙོ་གསུམ་གྱི་ནང་ནས་ཐོག་མར། འདི་ནི་ལམ་གསུམ་གྱི་ནང་ཐོག་མར་ངེས་འབྱུང་དང་བྱང་སེམས་གཉིས། བྱང་སེམས་ལ་ནན་ཏན་བྱེད། ལྟ་བ་ནི་ཐོག་མཐའ་བར་གསུམ་གང་དུ་ཡང་བློ་སྦྱངས་ཀྱང་ཆོག་ངེས་འབྱུང་བྱང་ཆུབ་སེམས་ལ་ནན་ཏན་བྱེད། ལྟ་བ་ནི་ཐོག་མཐའ་བར་གསུམ་གང་དུ་བློ་སྦྱངས་ཀྱང་ཆོག་ངེས་འབྱུང་མེད་ན་བྱང་ཆུབ་སེམས་སྐྱེ་ས་མེད། བྱང་སེམས་མེད་ན་ཐེག་ཆེན་ཚོགས་ལམ་དུ་ཡང་ཞུགས་མི་ཐུབ། རྒྱ་གར་ནས་ཀྱེ་རྡོ་རྗེ་རྣལ་འབྱོར་པ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་ཡང་བྱང་སེམས་མེད་པར་ལན་པ་རེད། ཇོ་བོས། འདི་ཡང་དགེ་བའི་ཡིན་ཞེས་གསུངས་པ་ངེས་འབྱུང་ཡོད་པ་ཡིན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ། སྙན་ཐང་ཞུ་བ་གང་རྒྱ་གར་ནས་ཚུར་འགྲུལ་པ། ཇི་ལྟར། དེ་དུས་རྒྱ་གར་གྱི་ཨ་ཏི་ཡ་འདི་ཚོ་བོད་ལ་ཚུར་ཡང་ལྟ་སྐོར་དུ་ཡོང་བ་ད་དུ་ཡོང་བ་རེད། དེ་ཙང་ལ་ཇོ་བོ་རྗེ་ཚུར་རྒྱ་གར་ཕ་ཡུལ་མི་འདྲ་བ་ཡིན་ཙང་རྒྱ་གར་ནས་ཚུར་རྒྱ་གར་ལ་མི་ཅིག་སླེབས་ཡོང་ཙང་དེ་ལ་མཚན་ཚང་ཁང་རྒྱ་གར་སྐད་བཤད་དེ་གསུང་སྒྲོས་གནང་བྱས་བཀའ་མོལ་གནང་ནས་སྐད་ཆ་དྲིས་ཞུ་ཡང་བཀའ་མོལ་གནང་བྱས། ད། དེ་ག་ཤོད་དུ་ཕ་ཡུལ་གཅིག་པ་རུ་སླེབས་ཡིན་ཙང་མཉེས་པོ་གནང་བྱས་མཚན་ཚང་ཁང་བཀའ་མོལ་གནང་ཞུ་བ་རེད། དེ་ཉི་མ་གཅིག་ཡང་རྒྱ་གར་གྱི་ཨ་ཙ་ཡ་གཅིག་ཡོང་ནས་ཇོ་བོ་རྗེ་སྐུ་མདུན་སླེབས། དེ་མཚན་ཚང་ཁང་བཀའ་མོལ་གནང་ཞུ། སང་ཉིན་དེར་ཇོ་བོ་རྗེ་ལ་འབྲོམ་སྟོན་པས་ནི། མདང་དགོང་དེ་ན་རྒྱ་གར་བ་དེ་དང་བཀའ་མོལ་དེ་མཚན་ཚང་ཁང་གནང་སོང་དེ་ངོ་མཚར་བའི་གཏམ་ག་རེ་འདུག་དེ་ནི། རྒྱ་གར་ན། རྒྱ་གར་ཀྱེ་རྡོ་རྗེ་རྣལ་འབྱོར་པ་གཅིག་གིས་རྒྱུན་ཞུགས་ཐོབ་བཞག་སོང་། ཀྱེ་རྡོ་རྗེ་རྣལ་འབྱོར་པ་གཅིག་གིས་རྒྱུན་ཞུགས་ཐོབ་པ་སོང་། ཀྱེ་རྡོ་རྗེ་རྣལ་འབྱོར་པ་དམྱལ་བར་མ་སྐྱེས་པ་ཐར་སོང་། ཀྱེ་རྡོར་གོང་ཁའི་རྣལ་འབྱོར་པ་དམྱལ་བར་མ་སྐྱེས་པ་དེ་ངོ་མཚར་ཆེན་པོ་རེད་གསུངས་རེད། ཅི་བྱས་ན་ཀྱེ་རྡོར་གོང་ཁའི་དམྱལ་བར་མ་སྐྱེས་པ་ངོ་མཚར་ཆེན་པོ་རེད་གསུངས་གང་ལ་ཅིག་ཁྱད་མཚར་སྦྱོར་དང་དེ་དགོངས་གཞི་འདི་རེད། ངེས་འབྱུང་བྱང་ཆུབ་སོགས་གང་ཡང་མེད་པ་ཅིག་ཡི་དམ་ཞིག་བསྒོམ་བྱས་དེ་བྱས་བཞག་གང་ལ། དེ་ནི། ཁ་སང་ཞུས་ཡིན་པ། མཚམས་དང་ལོ་གསུམ་ཕྱོགས་གསུམ་དེ་མཚམས་བསྡམས་ཏེ་ངས་བསམ་པ་པས་བསྙེན་པ་མང་པོ་སོང་བ་དེ་ཚོ་ངེས་འབྱུང་བྱང་སེམས་སོགས་གང་གིས་མེད་པ་གང་ལ། དེ་ནི་ཤི་ཁ་ལ་ཁ་ལ་བསམ་བློ་སྡུག་ཅག་འདྲ་འཁོར་ཡིན་ན་དེ་ཤི་ནས་འདྲེ་ལ་སྐྱེས་བྱས་དེ་གདོན་འདྲེ་སུ་གང་བརླག་མི་བདེ་བའི་མི་གི་རེད། གདོན་འདྲེ་ངན་པ་དེ་འདྲས་བསམ་པ་འདྲེ་ལ་སྐྱེ་བ་དྲག་ཏུ་ཡོད་དང་། བསམ་པ་འདྲེ་ལ་སྐྱེ་བ་དྲག་ཏུ་ཡོད་པ་དེ་ཡི་དམ་གྱི་སྐྱོན་བྱུང་བ་མ་རེད་དེ། ཉམས་སུ་ལེན་མཁན་གང་ཟག་དེས། ཉམས་སུ་ལེན་མཁན་གང་ཟག་དེས་ངེས་འབྱུང་དང་བྱང་ཆུབ་སེམས་སོགས་གང་ཡང་མེད་པར་ཡི་དམ་ཁྲོ་བོ་ཞིག་གིས་དྲངས་བཞག་ཡིན་ཙང་། ནི་ཡི་དམ་ཁྲོ་བོ་ཞིག་སྔགས་བགྲངས་ཡིན་ཙང་། ཨ་ནི་ཁོ་ཤི་ནས་ཡི་དྭགས་ཡི་དམ་གྱི་བཟོ་ཡི་སྐྱེ་གི་ཡོད་རེད། དེ་ལྟར་ཀྱེ་རྡོ་རྗེ་རྣལ་འབྱོར་པ་རྒྱུན་ཞུགས་ཐོབ་པ་རེད་ཟེར་གང་ཞིག་ཀྱེ་རྡོར་དེ་གསང་སྔགས་ཀྱི་ཉམས་ལེན་རེད་དེ། དེ་ནི་ཀྱེ་རྡོ་རྗེ་རྣལ་འབྱོར་པ་རྒྱུན་ཞུགས་ཐོབ་པ་ངོ་མཚར་ཅན་དམྱལ་བར་མ་སྐྱེས་པ་ཐོབ་སོང་། ཀྱེ་རྡོ་རྗེ་རྣལ་འབྱོར་པ་རྒྱུན་ཞུགས་ཐོབ་པ་དེ་ངོ་མཚར་ཆེན་པོ་རེད། དམྱལ་བ་ལ་མ་སྐྱེས་པ་ངོ་མཚར་ཆེན་པོ་རེད་གསུངས་ཏེ། ཀྱེ་རྡོར་ཁོང་ནི་རྒྱུན་ཞུགས་ཐོབ་པ་ཁྱད་མཚར་ངོ་མཚར་ཆེན་པོ་གསུངས་ཏེ། ནང་ན་ཐེག་ཆེན་གསང་སྔགས་བསྒོམས་ནས་ཉན་རང་ཉན་ཐོས་པའི་རྒྱུན་ཞུགས་ལམ་ཐོབ་པ་ཅན་ངོ་མཚར་ཆེན་པོ་གསུངས་འགྲོ་ག་ཞུགས་ལ་སྦྱོར་བའི་ཚུལ་དགོངས་གཞི་ཁྱད་པར་ཅན་ཡོད་རེད་ད། འོ་དེ་རེད། ཇོ་བོས་འདི་ཡང་དགའ་བ་ཡིན་གསུངས་པ་སོགས་གསུངས་པ་ངེས་འབྱུང་ཡོད་པ་ཡིན། དེ་ཡང་མེད་ན་སྔགས་སྒོམ་མཁན་དམྱལ་བར་འགྲོ་བ་ཡོད། ལྟ་བ་མེད་ན་གསང་སྔགས་ཀྱི་རིམ་གཉིས་སྒོམ་པ་ཐམས་ཅད་ལ་དོ་ཡ་མེད་པའི་ཁས་འགལ་བ་དང་འདྲ། ད་འདི་ཚོ་ནི་གསལ་པོ་ཞིག་ད་རང་ངས་ཞུ་སྦྱོར་རྒྱག་གི་མེད། ཡང་དག་སྟོང་ཉིད་ལྟ་བ་གོ་བ་མེད་ན་ལ་གསང་སྔགས་ཀྱི་ལམ་རིམ་གཉིས་སྒོམ་པ་ཐམས་ཅད་ལ་དོགས་པ་ཡ་གཅིག་མེད་པ། ཡ་གཅིག་སྐྱེ་གི་འདུག་རྒྱབ་སྐྱེ་ས་རག་གི་མ་རེད་བ། དེ་ནས་དོ་ཡ་མེད་པའི་ཁས་འགལ་བ་དང་འདྲ། ལམ་གཙོ་གསུམ་ཀ་མེད་ན་ཐེག་དམན་གྱི་འབྲས་བུ་ཡང་ཐོབ་མི་ཐུབ་པ། དཔེར་ན། འཁོར་འདས་འཇིགས་བྱེད་ཀྱི་རྣལ་འབྱོར་པ་འཇིགས་བྱེད་གཟུགས་ཅན་གྱི་གདོན་འདྲེ་ཡི་དྭགས་སུ་སྐྱེ་བ་དང་། འདི་ཁ་སང་ནས་ཞུས་ཡིན། བྲམ་ཟེ་ཁྱེའུ་ཙ་ན་ཀྱ་དམྱལ་བར་སྐྱེས་པ་དང་། རྒྱ་གར་གྱི་གཤིན་རྗེ་གཤེད་རྣལ་འབྱོར་པ་ཞིག་གདོན་འདྲེ་སྐྱེས་ཏེ་བོད་དུ་འོངས་པ་ཇོ་བོ་ཆེན་པོས་གཏོར་མ་བྱིན་ཏེ་རྒྱ་གར་དུ་ཕར་བསྐྲད་པ་སོགས་ཁ་སང་ཞུས་ཡིན་བསམ་གྱི། རྒྱ་གར་དུ་ཕར་བསྐྲད་པ་སོགས་ལྟར་ཡིན། དེས་ན། ལམ་གཙོ་གསུམ་ནི་ལམ་གཙོ་གསུམ་ནི་མདོ་སྔགས་བོན་སྐབས་སུ་ཡང་དེ་འདི་འདི་རེད་པ། དཔེར་ན་མི་རྒྱ་གར་གཞན་ཞིག་རྣལ་འབྱོར་པ་ཞིག་གདོན་འདྲེ་བྱེད་ས་དེ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་འདི་སྙེ་ཐང་ཞུ་བ་གང་ཙམ་ཞུ་ཡོད་ག་ཚོད་ཞུས། རྒྱ་གར་གྱི་འདྲེ་ཆེན་པོ་ཞིག་བཏུལ་ཡོང་། ཇོ་བོ་རྗེ་གཏོར་མ་གཏོང་བ་ན་ཚེ་ད་ནངས་མོ་གཉིས་པ་འདྲེ་ཕར་བཏང་ཡིན་མ་གཏོགས་ཇི་ལྟར་བཏོན་འདི་བོད་ཕུང་གི་རེད་ཟེར། ག་ཡིན་ན་ཞུ་བ་གང་ལ། ཡི་དམ་དུ་གཤིན་རྗེ་གཤེད་གྲུབ་ནས་གཤིན་རྗེ་གཤེད་ཞལ་གཟིགས་མཁན་རྣལ་འབྱོར་པ། དེ་ནི་ཇོ་བོ་རྗེ་འདི་ཀ་མ་ལ་ཤཱི་ལ་ཞུ་བ་གང་ལ་ཆོས་གྲོགས་ཡིན་པ། འདི་པཎྜི་ཏ་ཆོས་གྲོགས་ཡིན་པ། གཤིན་རྗེ་གཤེད་ཀྱི་ཞལ་གཟིགས་པ་འཇིགས་བྱེད་ཀྱི་སྒྲུབ་པ་ཐོབ་པའི་རྣལ་འབྱོར་པ་ཡིན་པ། ཡང་ཇོ་བོ་རྗེ་ཆོས་གྲོགས་ཡིན་པ་ཞིག་དེ་ནས། ཀ་མ་ལ་ཤཱི་ལ་ཡང་ཞལ་ཏ་ག་སོགས་ནས་པའི་དགེ་འདུན་གྱི་གཏོང་སྒོ་གཏོང་མཁན་གཡས་པ་གཡོན་གཉིས་ཀྱི་ཞལ་ཏ་སོགས་བྱས་ཡིན་པ་རེད། དེ་བྱས་པ་ལ་དགེ་འདུན་ལ་གནང་བ་མ་ཞུས་པ། དགེ་འདུན་ལ་གནང་བ་མ་ཞུས་པ་འབྲས་ཕྲུ་ག་ན་ཅིག་ལོངས་སྤྱད་ཡིན་པ་རེད། དགེ་འདུན་ལ་གནང་བ་མ་ཞུས་པ་འབྲས་ཕྲུ་ག་ན་ལོངས་སྤྱད། འོ་དེ་འདྲ་བྱས་པའི་རྣམ་སྨིན་གྱིས་ཤི་ནས་ཡི་དྭགས་ཡི་དམ་གྱི་གཟུགས་ཅན་ལ་སྐྱེས། འོ་དེ་འདྲ་བྱས་ཇོ་བོ་རྗེ་དེ་ཡི་དྭགས་སྐྱེས་པ་ནས་ཇོ་བོ་རྗེ་ལ་སྔ་མ་རྒྱ་གར་ཡོད་པ་གང་ལ་ཆོས་གྲོགས་བྱས་ནས་ཡིན་ཙང་། གཏོར་མ་རེ་བ་བྱས་ནས་བོད་ལ་ཡོད་ན་སྙེ་ཐང་གཏོར་མ་ལ་ཟེར་ཡོང་འདུག་བོད་གཏོར་མ་ཇོ་བོ་ཆེན་པོའི་གཏོར་མ་དེ་རྒྱ་གར་དུ་ཕར་སྤྲད་པ་སོགས་དང་ཡོད། དེས་ན་ལམ་གཙོ་གསུམ་ནི་མདོ་སྔགས་བོན་སྐབས་ཀྱི་ལམ་གྱི་སྲོག་ཤིང་ལྟ་བུ་མེད་དུ་མི་རུང་བ་ཞིག་ལམ་གཙོ་གསུམ་གྱི་མཚན་རྗེ་བཙུན་འཇམ་དཔལ་གྱིས་གནང་བ་རེད། ཕུར་ལྕོག་ངག་དབང་བྱམས་པས་གསང་སྔགས་སྐབས་ལམ་རིམ་མང་དུ་གསུངས་པས། དཔེར་ན་ཕུར་ལྕོག་ངག་དབང་བྱམས་པ་དང་ལྕང་སྐྱ་རོལ་པའི་རྡོ་རྗེ་དང་ཁོང་རྣམ་ཚོ་ལྷ་ས་ལ་གདན་འཛོམས་ཀྱིས་གྲྭ་རིགས་ཁྱབ་བདག་འདུལ་བའི་རྡོ་རྗེ་ལྕང་སྐྱ་རོལ་པའི་རྡོ་རྗེ་ཕུར་ལྕོག་ངག་དབང་བྱམས་པ་བཅས་ཁོང་རྣམ་ཚོ་ཞལ་འཛོམས་ཀྱིས་ལྷ་ས་ལ་མཉམ་དུ་འཛོམས་པ་རེད། དེ་ཞུ་བ་གང་ལ་དེ་ནི། ད་ནི་ལྷ་ས་གཙུག་ལག་ཁང་ཐོག་ཨེ་ཝྃ་ཡོད་རེད་བ། བརྒྱུད་པ་ཚོགས་སའི་ཨེ་ཝྃ། དེའི་ནང་ལོགས་ལ་ཕུར་ལྕོག་ངག་དབང་བྱམས་པས་དེ་ནི་གསོལ་འདེབས་འཇམ་དཔལ་རྡོ་རྗེ་བཀའ་དབང་གནང་སོང་། ཞུ་བ་གནང་མཁན་དེ་ལྕང་སྐྱ་རོལ་པའི་རྡོ་རྗེ་རེད། ཞུ་མཁན་ལྕང་སྐྱ་རོལ་པའི་རྡོ་རྗེ། གནང་མཁན་ཕུར་ལྕོག་ངག་དབང་བྱམས་པས་གནང་ཞིང་དེ་དུས། དབང་གི་བཤད་པ། སྔགས་བཤད་པ་ཞུ་མ་གནང་ནས་ལམ་རིམ་རང་གསུང་ཆོག་ཡིན་པ་རེད། དེ་དུས། སུས་ན་ཅིག་གིས་ལྕང་སྐྱ་རོལ་པའི་རྡོ་རྗེ་ལ་དེ་དེ་ནི་ཕུར་ལྕོག་ངག་དབང་བྱམས་པས་དེ་འདི་དབང་གནང་བའི་སྐབས་ལ་སྔགས་ཀྱི་བཤད་པ་མ་གནང་བྱས་ལམ་རིམ་ཞིག་ལྟར་གསུངས་ནས་དེ་འདྲ་ག་འདྲ་ཡིན་ན་ཟེར་བྱས་རེད། ལྕང་སྐྱ་རིན་པོ་ཆེ། དེ་ཟེར་ཡ་ཡོད་མ་རེད་ཟེར། གསང་སྔགས་ཀྱི་ཟབ་ཁྱད་ལམ་རིམ་གྱིས་འདོན་དགོས་པ་ཡིན། ཁོང་གིས་གསང་སྔགས་ཀྱི་ལམ་རིམ་གསུངས་པ་དེ་ཤིན་ཏུ་གནད་ཆེ་ཞིང་བསྔགས་བརྗོད་མཛད་པ་དང་སྔགས་ལ་ནན་ཏན་བྱས་ན། དེ་ནི་དང་པོར། ལམ་རིམ་འདི་ལ་གཟབ་གཟབ་བྱེད་དགོས་པས་སྔགས་ཀྱི་སྣོད་རུང་དང་པོ་ལ་ལམ་ཐུན་མོང་བ་རྒྱུད་སྦྱང་བ་ཞིག་དང་། སྣོད་རུང་དང་པོ་དེ་བྱེད། སྣོད་རུང་གཉིས་པ་དེ་ལ་བྱིས་པ་ཕྱི་ནང་གི་ད་ཕྱི་རྒྱུད་དང་རྫུས་སྐྱེས་ཀྱི་དབང་བསྐུར་དབང་བསྐུར། དཀྱིལ་འཁོར་དུ་སྐུ་བཞི་གསལ་བའི་ཐུན་ངེས་ཀྱི་དབང་བཞི་རྣམ་པར་དག་པ་ཐོབ་པ། ཐོབ་པ་དབང་ཐོབ་པ། དང་པོ་དེ་ལམ་ཐུན་མོང་རྒྱུད་སྦྱང་། གཉིས་པ་དེ་ལ་དེ་ནི་བྱིས་པ་ཕྱི་རྒྱུད་དང་རྫུས་སྐྱེས་གཉིས་ཀ་ལའོ། ད་ཁ་སང་གི་དབང་གཉིས་ཀ་དེ་ལ་དབང་གཉིས་ཀ་ཐོབ། སྣོད་རུང་གསུམ་པ་དེ་ལ་དབང་དུས་སུ་ཁས་བླངས་པ། ད་ཡན་ལག་ལྔ་ཡོད་པའི་ནང་གི་གསུམ་པ་དེ་ལ། དབང་དུས་སུ་ཁས་བླངས་པ་དམ་ཚིག་སྡོམ་པ་ཚུལ་བཞིན་དུ་སྲུང་། སྣོད་རུང་བཞི་པ་མངོན་རྟོགས་བསྐྱེད་རིམ་གྱི་རྣམ་གཞག་སོགས་ཉམས་སུ་ལེན་རྒྱུའི་གདམས་ངག་གི་རིམ་པ་ལ་ཐེ་ཚོམ་གྱི་སྡོམ་པས་ལེགས་པར་ཆོད་པ། ཉམས་ལེན་བྱེད་པར་བྱེད་པ་ལ་སྔོན་ལ་དེ་གདམས་ངག་ཉམས་ལེན་བྱེད་པ་དེ་ལ་ཐེ་ཚོམ་སྒྲོ་འདོགས་མ་ཆོད་ན། འདི་དག་དུས་ཡོང་གི་དེ། སྔོན་མ་ངས་ད་སློབ་མ་འདི་འདྲ་ཡིན་རྒྱུ་ཡོད་རེད། བླ་མ་རྡོ་རྗེ་ཞལ་ལོག་སྟེ་བླ་མ་རྡོ་རྗེ་བཞུགས་པ་གང་ལ་བཀའ་འདྲི་མ་ཞུས་བྱས། ཇེ་མང་ཕ་ཡུལ་སླེབས་ཚར་གང་ལ་བླ་མ་རྡོ་རྗེ་ཞལ་མ་བཞུགས་པ་གང་ལ་ང་ཡི་གེ་བཏང་བྱས་འདི་ག་རེ་རེད་འདི་ག་འདི་བསམ་བློ་ག་འདྲ་གཏོང་དགོས་ཟེར་ང་དྲི་བ་བཏང་སྟེ་ང་དག་དུས་ཡོང་གི་ཡོད། ངའི་རྩ་ནས་ཆོས་ཉན་པ་དེ་འདྲ་ཁ་ཤས་ཕ་ཡུལ་དང་པོ་ཉན་དུས་ཡག་པོ་མ་ཉན་པ་བྱས་ཕ་ཡུལ་མར་སླེབས་ཚར་ནས་ཡང་ཅིག་བྱེད་སྟངས་མ་ཤེས་ནས། ཅིག་བསམ་བློ་བཏང་ཡང་གང་ལ་བྱ་མི་འགྲོ་ཞིག་ད་དྲན་གོ་རོགས། ཨ་ནི་ཡང་མ་འགྲིག་པ་ཞིག་ནས་ཡི་གེ་བཏང་སྟེ་དྲི་བ་བཏང་སྟེ་འདྲ་ཡོང་གི་ཡོད། དེ། བཀའ་རྟགས་ཆུ་ནང་ནས་ཆོད་པ་ཟེར། དང་པོ་ཐོག་མར་ཉན་དུས་ནས་ངེས་ངེས་ཏན་ཏན་བྱས་ཞིག་དགོས་པ་རེད། བཀའ་རྟགས་ཆུ་ནང་ནས་ཆོད་པ་ཞིག་དགོས་ཟེར་གསུངས་ཡོད། དེ། མངོན་རྟོགས་རྣམ་པར་ཤེས་པ་མངོན་རྟོགས་བསྐྱེད་རིམ་གྱི་རྣམ་གཞག་སོགས་ཉམས་སུ་ལེན་རྒྱུའི་གདམས་ངག་རིམ་པ་ལ་ཐེ་ཚོམ་གྱི་སྒྲོ་འདོགས་ལེགས་པར་ཆོད་པ། སྣོད་རུང་ལྔ་པ། བླ་མ་ལས་ལྷ་འདི་ཉིད་ཀྱི་རྣལ་འབྱོར་སྒོམ་ཆོག་པའི་གནང་བ་ཐོབ་པར་བྱས། ཁྱད་ཆོས་ལྔ་པོ་དེ་དེ་དང་ལྡན་པ་ཞིག་འདི་ཉམས་སུ་ལེན་དགོས་ད། ཡིན། གང་དང་གང་ཉམས་སུ་ལེན་པའི་རྟེན་དུ་ལའང་ཡིན། ཁྱད་ཆོས་དེ་ལྔ་ཚང་བྱས། རེད། ཉམས་སུ་ལེན་དགོས། གང་དེ་བྱས། ད་ཡིན་ན་ཡང་དེ་ནས། དངོས་གནས་དྲང་གནས་ལམ་འདི་ལ་བརྟེན་ནས་པའི་བསྐྱེད་རིམ་དང་རྫོགས་རིམ་གྱི་རྟོགས་པ་མངོན་དུ་གྱུར་བྱས། རེ་བ་བྱེད་མཁན་ཞིག་ན་ཁྱད་ཆོས་ལྔ་ཚང་བ་རེད། གཞན་ཡང་དེ་འདྲ་མེད་ནས་དེ་ནི་པའི་ལམ་འདི་ཉམས་སུ་ལེན་ཁ་སང་ཕན་ཡོན་ཞུས་པ་ནང་བཞིན་གྱི་དེ་ནི་པའི། ནི། དུ་མྱུར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་སོགས་དེ་འདྲ་གི་ཐོབ་འདོད་བྱུང་ནས་སོགས་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡིན་ཙང་དེ་ཚོ་ཡིད་ལ་བྱས་བྱས་ན། ནང་པ་ཡིད་ཆེས་ཙམ་གྱིས་ཡང་དེ་ནི་དད་མོས་ཙམ་བྱས་ནས། ཉམས་སུ་བླངས་པ་ཡིན་ན་ཡང་། རྒྱུད་ནས་བཤད་པ་ནང་བཞིན་གྱི་མཆོག་དང་ཐུན་མོང་དངོས་གྲུབ་ཐོབ་ཀྱི་མ་རེད་དེ། ག་རེ་དེ་ནས་ཁོ། འཁོར་ལོ་བདེ་མཆོག་གི་ཡབ་ཡུམ་གྱི་སྐོར་དེ་བཀླགས་པས་འགྲུབ་པ་ཟེར་ཡིན་ཙང་། ཁ་ཏོན་བྱས་པ་ཙམ་དང་བཀླགས་པ་དང་བཏོན་པ་ཙམ་གྱིས་ཚིག་ཙམ་བཏོན་པས་ཀྱང་བྱིན་རླབས་འཇུག་ནུས་པ་ཡོད་པ་ཡིན་ཙང་། ཚིག་ཙམ་བཏོན་པས་ཀྱང་བྱིན་རླབས་འཇུག་ནུས་པ་ཡིན་ཙང་ཕན་ཡོན་ཅིག་ངེས་པར་དུ་ཡོང་གི་རེད། ད་འདི་ཁྱད་ཆོས་ལྔ་དང་ཚང་དགོས་ཟེར་ཏེ་ལམ་འདི་ཉམས་སུ་བླངས་བྱས་བསྐྱེད་རིམ་དང་རྫོགས་རིམ་གྱི་རྟོགས་པ་མངོན་དུ་བྱེད་ཡག་གི་རེ་བ་ཡོད་མཁན་ཅིག་གིས། ད་འདི་ཁྱད་ཆོས་ལྔ་དང་ཚང་དགོས་ཟེར་ཏེ་ལམ་འདི་ཉམས་སུ་བླངས་བྱས་བསྐྱེད་རིམ་དང་རྫོགས་རིམ་གྱི་རྟོགས་པ་མངོན་དུ་བྱེད་ཡག་གི་རེ་བ་ཡོད་མཁན་ཅིག་གིས་ཉམས་ལེན་བྱས་པ་ཡིན་ན་ཁྱད་ཆོས་ལྔ་ཚང་དགོས་རེད། འོ་ད་ང་ཚོ་ལས་དང་པོ་བ་འདི་ཚོ་ཡང་མི་ངན་གྱི་ནས་ཁོ་ཕན་ཡོན་བསམ་གྱིས་མི་ཁྱབ་པ་དང་ལྡན་པ་ཡིན་ཙང་དེ་ནི་ཡང་འཁོར་ལོ་བདེ་མཆོག་ལ་ཡིད་ཆེས་ཀྱི་དད་པ་བརྟན་པོའི་སྒོ་ནས་བསྒྲུབས་ན་སྒྲུབ་ན་ཆོག་མ་རེད། ཉམས་སུ་ལེན་དགོས། གཉིས་པ་དེ་ནི། གང་དུ་བསྒོམ་པའི་གནས་ནི། གང་དུ་བསྒོམ་པའི་གནས་ནི། སྔོན་བྱོན་བླ་མ་ལེའུ་བཞི་པ། རི་བོ་དང་ནི། རི་བོ་དང་ནི། རི་བོ་དང་ནི་རི་རྩེ་དང་། ཆུ་བོ་ཆེན་པོའི་ངོགས་དག་དང་། རྒྱ་མཚོ་ཆེན་པོའི་འགྲམ་དག་དང་། ཤིང་དེ་ལ་ནི། ཤིང་དེ་དང་ནི། གནས་ནི། མ་མོའི་ཁྱིམ་མམ། མ་མོའི་ཁྱིམ་མམ་དུར་ཁྲོད་དང་། སྣ་ཚོགས་སྣ་ཚོགས་དམ་པའི། སྣ་ཚོགས་སྣ་ཚོགས་དམ་པའི་ལྡུམ་ར། སྣ་ཚོགས་དམ་པའི་ལྡུམ་ར་དང་། ལྷ་ཁང་དང་ནི་མཆོད་རྟེན་ནི། ཁྱིམ་མམ་ཞིང་དུ་ཤིན་ཏུ་ནི། སྒྲུབ་པ་པོ་ཡི་སྦྱོར་ནི། འདོད་པ་པོ་ཉིད་ལེའུ་བཞི་པ། དཔལ་གྱི་ལེའུ་དང་པོ་ལས། རི་བོ་མཚམས་འཛིན་རྨད་བྱུང་ཆུ་བོ་ཆེན་པོའི་ངོགས་དག་དང་། དོན་ནི་སྒྲུབ་པ་དེ། དེ་ནི་དཀྱིལ་འཁོར་བྲི་བར་བྱ། ཞེས་སོགས་ཕྱིའི་རྣལ་འབྱོར། སྤྱིར་རྣལ་འབྱོར་པ་ནུས་པ་ཐོབ་པ་ལ་དགོངས་ཏེ། སེམས་བསྐྱེད་ནི་བྱང་རྒྱལ་དེ་བདེ་བའི་མི་འདོད། དེ་ནས་ས་བཅད་ནི་བྱང་རྒྱལ་ནི་རེད། གཉིས་པ་ནི་བྱང་རྒྱལ་དེ་ནི་ཤོག་གྲངས་ཤོག་བུ་4པའི་ནི་ད་ཉིན་པར་རྙིང་པ་རེད། སོ་གསར་པ་དང་བར་ལས་རེད། ཤེས་ཀྱི་མངོན་གྱུར་ལས། རི་སུལ་དང་ནི་རི་དང་ཆུ་བོ་ཆེན་པོའི་ངོགས་ནི། རྒྱ་མཚོ་ཆེན་པོའི་འགྲམ་དང་ཞེས་སོགས་གསུངས་པ་ལྟར་གྱི་གནས་ལེགས་ཀྱང་། རང་རེ་ལས་དང་པོ་བ་ལ་སྐྱེས་བུ་དམ་པ་རྣམས་ཀྱིས་བྱིན་གྱིས་བརླབས་པའི་གནས་རི་ཁྲོད་སོགས་རྣལ་འབྱོར་པ་དང་རྣལ་འབྱོར་དང་རྗེས་སུ་མཐུན་པའི་གནས་གང་ཡང་རུང་བར་ཆོག་གོ། དེ་ལྟ་བུའི་གནས་ཀྱི་སྒྲུབ་ཁང་དུ་བདུད་རྩི་ལྔས་བྱུགས་པའམ་བདུད་རྩི་རིལ་བུ་བཏབ་པའི་ཆང་ངམ་ཆུས་ཆག་ཆག་དང་མེ་ཏོག་སྔོ་དང་འབྲུ་དཀར་པོ་སྦྲང་མ་དང་ཆང་ལེམ་འཐུང་རྒྱུ་དག་དང་ཁྱད་པར་དུ་ཕྱི་ནང་གཉིས་འབྲས་བུ་གྱི་སྒོ་ནས་རྒྱུ་ཡི་རཀྴ་དང་རྡོར་དྲིལ་དང་ཌ་མ་རུ་དང་ཀ་པཱ་ལ། མཁའ་འགྲོ་ལྔ་སོགས་དམ་ཚིག་གི་རྫས་རྣམས་ཀྱིས་ཚོགས་པར་བྱ་དགོས་ཏེ། དེ་ནི་དཔའ་བོ་དང་མཁའ་འགྲོ་མ་རྣམས་དགྱེས་པ་ཆེན་པོས་སྤྲིན་བཞིན་དུ་འདུ་བར་གསུངས་པའི་ཕྱིར་རོ། གཞན་ཡང་མཆོད་པ་དང་གཏོར་མ་བཤམས་རྒྱུ་སོགས་ཀྱི་ཕྱག་ལེན་འཐུང་རྒྱུ་དང་བྱ་དགོས་ཀྱི་གང་དེ་འདྲ་བྱ་མི་རུང་ངོ་། གང་དེ་འདྲ་བྱ་མི་རུང་ངོ་། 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 གང་དེ་འདྲ་བྱ་མི་རུང་། གང་དེ་འདྲ་བྱ་མི་རུང་ངོ་། དེ་ནས་ད་འདི་ཟིན་བྲིས་ནང་ལས་བླ་མ་རྡོ་རྗེ་གསུང་ཟིན་བྲིས་ནང་ཚུར་ཀློག་ཡིན། རྩ་རྒྱུད་ལེའུ་དང་པོ་ལས། རི་བོ་མཚམས་འཛིན་རྨད་བྱུང་དུ། ཆུ་བོ་ཆེན་པོའི་ངོགས་དང་། དེ་དུས་རྒྱུན་ཚོགས་འདོན་ལ་ཡོང་བ་འདི་ཡང་ལེའུ་དང་པོ་ན་ཡོད་རེད། ཆུ་བོ་ཆེན་པོའི་ངོགས་དོན་ནི་སྒྲུབ་པ་དུར་ཁྲོད་དུ། དེ་ནི་དཀྱིལ་འཁོར་བྲི་བར་བྱ་ཞེས་སོ། སྤྱིར་རྣལ་འབྱོར་པ་ནུས་པ་ཐོབ་པ་ལ་དགོངས་ཏེ། རྒྱུད་ནས་གནས་རྩུབ་པར་གསུངས་པ་མང་ཡང་། ལས་དང་པོ་བ་ནི། ལྟུང་བཤགས་ནས་ད། འཇིགས་བྱེད་ལས་ཡང་མ་མོའི་ཁྱིམ་མམ་རྣལ་འབྱོར་དང་རྗེས་སུ་མཐུན་པའི་གནས་ཟེར། དུར་ཁྲོད་དང་ཤིང་གཅིག་པ་དང་། འདི་ནི་ཤིང་གཅིག་པ་དང་། དུར་ཁྲོད་དང་མ་མོའི་ཁྱིམ་དུ་ལྷ་འདྲེ་གདུག་པ་ཅན་དང་གཟུགས་ཅན་ལ་གྲུབ་ན་རྟོགས་པ་ནི་རྒྱུད་ལ་སྐྱེ་བའི་མྱུར་དུ་རྒྱུད་ལ་སྐྱེ་བའི་གནད་འགག་ཡོད་རེད། དཔེར་ན་གཅོད་གཏོང་བའི་ཚོད་དཔེར་ན་ང་ཚོ་ཡིན་ན་དུར་ཁྲོད་དུ་ཤ་ཆེན་ལྷ་འདྲེ་ཡོད་སར་གཅོད་བཏང་ན། ཚ་ལོང་ཚ་ཅིག་ཡོང་རྗེས་ཚ་ཆ་དང་ལྷོང་ཆ་སུ་བྱུང་བ་ལ་རྟོགས་པ་བོགས་འདོན་ཕན་ཡོད་དང་། རྣལ་འབྱོར་པ་རྟོགས་པ་ཐོབ་ཚོས་དུར་ཁྲོད་དུ་པའི་ས་ཆ་རྩུབ་ས་དེར་བསྡད་ན། དེ་ནི་མི་མ་ཡིན་སོགས་པ་དུར་ཁྲོད་པའི་ཡང་གླགས་ལྟ་བ་རེ་བྱུང་བ་གང་ལ་རྟོགས་པའི་ཚིག་གིས་མནན་རྗེས་རྟོགས་པ་བོགས་འདོན་ལ་འགྲོ་རྒྱུ་རེད། ང་ཚོ་ལས་དང་པོ་བ་དེ་འདྲ་རེ་བསྡད་ན། བར་ཆད་དབང་དུ་འགྲོ་ཉེན་ཆེན་པོ་ཡོད་པ་ཡིན་ཙང་ལས་དང་པོ་བ་ནི་དཔུང་བཟང་ལ་སྲིད་པའི་རྒྱུད་ལས། སངས་རྒྱས་བྱང་ཆུབ་སེམས་དཔའི་བསྟན་པ་གནས་སུ་ནི་ཡིད་འོང་དངོས་གྲུབ་ཐོབ། སངས་རྒྱས་བྱང་ཆུབ་སེམས་དཔའི་བསྟན་པ་གནས་སུ་ཡིད་འོང་དངོས་གྲུབ་ཐོབ། གསང་བ་འདུས་པ་ནང་ལས། ས་ཕྱོགས་གཙང་ཞིང་རྣམ་པར་དབེན་པའམ། དེ་ཉིད་ཀྱིས་ཞི་བའི་གནས་རྣམས་སུ། ཆོས་འཆད་ཆུ་ལ་སོགས་པའི་འཇུག་པའམ། རྒྱལ་བ་ཞེས་བཏགས་པ་རབ་ཏུ་བྱ། གསུངས་ཡོད་པ་དེ་མ་བྱས་ནས། ས་ཕྱོགས་གཙང་མ་དང་གནས་དབེན་པ་དང་། སངས་རྒྱས་བཅོམ་ལྡན་འདས་སྐུ་བལྟམས་པ་དང་། དེ་མྱ་ངན་ལས་འདས་པ་དང་། དེ་ཆོས་ཀྱི་འཁོར་ལོ་བསྐོར་བ་དང་སངས་རྒྱས་པ་སོགས་དེ་འདྲའི་འདོད་པ་འདི་དག་རྒྱ་གར་ལ་གནས་ཆེན་དུ་ཡོད་རུང་དེ་འདྲ་དེ་འདྲ་དང་། དེ་ནི། ལམ་རིམ་ལ་དབང་ལྡན་མཚམས་འདི་ནོར་དོན་ཡོད། དེ་འདྲ་ཡོད་པ། ས་ཆ་ཡིད་དུ་འོང་བ་དང་གཙང་ཞིང་དང་། དང་གཤམ་དུ་ཡོང་བར་བཞེད་དུ་མདོ་སྡེ་རྒྱན་ལས། བློ་ལྡན་གང་དུ་གྲུབ་པའི་ལེགས་པ་ཉིད་དང་གནས་ལ་དང་ས་བཟང་བ་དང་རྣལ་འབྱོར་ལྡན་ཡོད་དེ་ཞེས་གསུངས་པ་ལྟར་དང་། གཞན་ཡང་ས་ཁྲ་བཟང་ཞིང་། བློ་ལྡན་གང་ལེགས་པར་རྙེད་པ་ཟེར། ཆོས་ལྡན་གྱི་ལེགས་པར་རྙེད་དང་ས་གནས་བཟང་དང་ས་བཟང་བ་དང་གྲོགས་དང་ཟེར། ལེགས་པར་རྙེད་པ་ཟེར། ཆོས་གྲུབ་པ་ཟེར་ན་ཆོས་ལྡན་གྱི་ཚོགས་དང་ལོག་འཚོ་མ་ཡིན་པའི་ཆོས་དང་མཐུན་པའི་འཚོ་བ་རྙེད་ལས་ལ། འཚོ་བ་རྙེད་ལས་ས་ཞིག་མ་བྱུང་ན་ཡང་འཚོ་བའི་དོན་དག་ལ་རིལ་ཏེ་སྒྲུབ་པ་དོན་སྒྲུབ་པ་ལ་བར་ཆད་ཡོང་ཙང་། ལེགས་པར་རྙེད་པ་ཟེར། ཆོས་དང་མཐུན་པའི་ཡོ་བྱད་ཀྱི་དེ་ནི་འཚོ་བ་ལ་སོགས་པ་ཟས་གོས་ལ་སོགས་པ་རྙེད་སླ་བ་དང་། གནས་བཟང་བ་ད་ལྟ་ཞུས་ནང་བཞིན། སྐྱེས་བུ་དམ་པའི་བྱིན་གྱིས་བརླབས་པའི་གནས་ཡོད་ན། གནས་ཀྱི་ག་ས་ང་ཚོ་གཤམ་དུ་དོན་གྱི་གནས་བཟང་བ་དང་། ས་བཟང་བ་དང་། འདི་ནི་ས་བཟང་བ་དང་ཆུ་བཟང་བ་དང་སྟེ། འདི་ཆུ་བཟང་བ་དེ་གལ་ཆེ་ཤོས། ནི། ཆུ་སྡུག་ཅག་ཡོད་ས་ཡིན་ན་ཡང་ཁོ་ལ་ན་ཚ་སྐྱེ་ཡོང་རོགས། ཆུ་ཕན་ཙམ་གྱི་སྨན་གྱིས་ག་ལ་ཕན། ཆུ་གནོད་ཙམ་གྱི་དུག་ག་ལ་སྨན་ཆུང་ན་ཡོང་། ཆུ་ཕན་ཙམ་གྱི་སྨན་གྱིས་ག་ལ་ཕན། ཆུ་སྣོད་ཙམ་ཆུའི་སྣོད་ཙམ་ཞིག་དུག་གིས་ག་ལ་གནོད། དེ་ཕྱིར་ཆུ་བཟང་བོང་ཀའི་སྨན་གྱི་མཆོག་ཟེར། ཆུ་བཟང་བ་དེ་གལ་ཆེ་རེད། ས་བཟང་བ་དང་། གྲོགས་བཟང་བ་དང་། ཡང་། སྡིག་པའི་གྲོགས་པོ་ལ་སོགས་པ་དེ་ནས་མེད་ས་འདི་པའི་ཆོས་དང་མཐུན་པའི་ཆོས་ལྡན་གྱི་གྲོགས་ཡོད་ས་འདི་དང་། རྣལ་འབྱོར་བདེ་བའི་ཡོ་བྱད་དེ་དག། ཆོས་སྒྲུབ་པའི་མཐུན་རྐྱེན་ཡོ་བྱད་སོགས་སུ་ཐམས་ཅད་ཚང་བ་ཞིག་ཞེས་གསུངས་པ་ལྟར་དུ། གཞན་ཡང་ས་ཁྲ་བཟང་ཞིང་དམ་པ་གོང་མས་བྱིན་གྱིས་བརླབས་པའི་གནས་གདན་ས་གསུམ་ལྟ་བུ་དགོན་པ་དང་རི་ཁྲོད་སོགས། དམ་པས་བྱིན་གྱིས་བརླབས་ཤིང་གནས་མ་ཉམས་པ་དགོས། གནས་མ་ཉམས་པ་ཟེར་ཏེ་སྔོན་སྐྱེས་བུ་དམ་པ་བཞུགས་སའི་གནས་ཡིན་ན་ཡང་བར་ལམ་ལ་ཅིག་དགེ་འདུན་སྡེ་འཁྲུག་བྱས་པ་འདྲ་སོགས་མི་སེར་ཕུང་དཀྲུག་སོགས་དམག་སོགས་སོགས་དེ་འདྲ་འདྲ་དེ་འདྲ་བའི་ས་ཆ་ཡང་དང་པོ་ས་ཆ་བེད་བཀྲ་ཤིས་པའི་ས་དང་སྐྱེས་བུ་དམ་པས་བྱིན་གྱིས་བརླབས་པའི་གནས་ཡིན་ན་ཁོ་གནས་ཉམས་རྒྱུ་ཡོད་རེད། གནས་དེ་ན་ཨ་ནི་དགེ་འདུན་སྡེ་འཁྲུག་བྱས་པའི། དགེ་འདུན་རིགས་ཀྱི་ནང་འཁྲུག་ཀྱང་སྡེ་འཁྲུག་བྱས་པ་ཡིན་ན་ས་ཆ་དེ་ས་ཕྱོགས་ཚིག་པ་ལྟ་བུ་བྱས་ནས་ས་ཆ་དེ་ལ་ཉམས་ལེན་དེ་གོམས་ག་ཚད་བྱས་ན་རྟོགས་པ་རྒྱུད་ལ་སྐྱེ་ཡ་ཙམ་ཡོང་རྒྱུ་ཡོད་མ་རེད། དགེ་འདུན་སྡེ་འཁྲུག་བྱས་ས་དེ་ལ་ས་ཚིག་པ་ཡིན། དེ་ཡང་སྐྱེས་བུ་དམ་པ་ཁྱད་པར་ཅན་དེ་འདྲ་བྱང་ཆུབ་སེམས་དཔའ་འདུག་སྐྱེས་བུ་དམ་པ་ཁྱད་པར་ཅན་དེ་བཞུགས་ནས་བྱིན་གྱིས་བརླབས་ན་ཡང་ཉམས་པ་གསོ་རྒྱུ་ཡོད་རེད། ཞེས་ས་ཆ་ཚིག་པ་ཡིན་ཟེར། འོ་ན་གནས་མ་ཉམས་ས། གྲོང་ཁྱེར་སྟོང་པ་རུ་དེ་འདྲ་དང་། རྒྱལ་པོ་སྟོང་པ་དང་གྲོང་ཁྱེར་སྟོང་པ་རུ་འདྲ་གི་ད་ཕུང་གསུམ་གྱི་ས་ཡོད་དེ་འདྲ་མ་ཡིན་པ་ཉམས་པ་དགོས། གང་ཟག་གི་གནས་བྱིན་གྱིས་བརླབས་པ་གནས་ཀྱི་ག་བྱིན་གྱིས་བརླབས་པ་ཡོད་པས། གང་ཟག་གི་གནས་བྱིན་གྱིས་བརླབས་པ་ཟེར་ཏེ་ས་ཆ་དེ་སྡུག་ཅག་ཅིག་ཡིན་ན་ཡང་། སྐྱེས་བུ་དམ་པ་དང་ཁྱད་པར་ཅན་དཔེར་ན་བྱང་ཆུབ་སེམས་དཔའ་འདི་དང་རྣལ་འབྱོར་པ་ཁྱད་པར་ཅན་དེ་འདྲ་གི་ས་ཆ་དེ་ལ་ཞུགས་ནས་སྒྲུབ་པ་ཉམས་ལེན་དེར་ཆོས་གསུངས་དང་སྒྲུབ་པ་མཛད་འདྲ་བ་འདྲ་བ། ཆོས་འཆད་ཉན་མཛད་པ་དེ་འདྲ་མཛད་པ་ཡིན་ན། སྒྲུབ་པ་རབ་མཛད་པ་ཡིན་ན། དང་པོ་དེ་གནས་དེ་བས་གནས་མ་རུང་བ་ཞིག་སྡུག་ཅག་ཅིག་ནས་ཡང་། དེ་སྐྱེས་བུ་དམ་པ་དེ་བྱིན་གྱིས་བརླབས་ནས་གང་ཟག་གི་གནས་བྱིན་གྱིས་བརླབས་ཡོད་རེད། གནས་ཀྱིས་གང་ཟག་བྱིན་གྱིས་བརླབས་པ་ཟེར་ན་དེ་ང་རང་ཚོ་ལས་དང་པོ་བ་ཚོ་གང་ཟག་གི་གནས་ཕར་བྱིན་གྱིས་བརླབས་རྒྱུ་ནུས་པ་ཡོད་མ་རེད། གནས་ཀྱིས་གང་ཟག་བྱིན་གྱིས་བརླབས་པ་ཟེར་ནས། གནས་དེ་སྐྱེས་བུ་དང་སྔོན་གྱི་དམ་པའི་དོན་གྱི་ཞུགས་ནས་སྔོན་གྱི་སྐྱེས་བུ་དམ་པ་དེ་འདྲའི་སྒྲུབ་པ་སྐྱོན་ས་དང་པའི་གནས་ཞུགས་སའི་ས་ཆ་དེ་འདྲ་ལ་སྒྲུབ་པ་བྱས་ན། གནས་འདིར་སྒྲུབ་པ་བྱས་ན། གནས་ཀྱི་བྱིན་རླབས་ཀྱིས་རང་གི་རྟོགས་པ་རྒྱུད་ལ་སྐྱེ་ཡོང་རོགས། གནས་དེ་བྱིན་རླབས་ཡོང་ང་། སྔོན་གྱི་སྐྱེས་བུ་དམ་པ་དེ་འདྲ་ཞུགས་སའི་སྒྲུབ་གནས་ཁྱད་པར་ཅན་དེ་སླེབས་འགྲོ་བ་གང་ལ་སྔར་དང་མི་འདྲ་རིག་པ་དྭངས་སིང་སིང་འདྲ་བ། སེམས་དེ་ཚོ་བའི་ཞི་བ་འདྲ་བ། རིག་པ་ཚོ་དྭངས་སིང་སིང་འདྲ་བ། གང་ལ་གང་ལ་ལ་འདྲ་ཡང་བྱུང་འདུག་དེ་ཚོ་གནས་ཀྱིས་གང་ཟག་བྱིན་གྱིས་བརླབས་པའི་རྟགས་རེད། གནས་ཀྱིས་གང་ཟག་བྱིན་གྱིས་བརླབས་པ་ཡོད་པས་གནས་ཀྱང་ཆོས་དང་ཡི་དམ་གྱི་ལྷ་ལ་དམ་སེལ་མེད་ལ། ཉམས་གྲིབ་སོགས་ཀྱིས་མ་གོས་པ་གལ་ཆེ། ད་དེ་ཚོ་གསལ་པོ་འདུག་ཡི་དམ་གྱི་ལྷ་ཆོས་དང་ཡི་དམ་གྱི་ལྷ་ལ་དམ་སེལ་མེད་ལ། ཉམས་གྲིབ་སོགས་ཀྱིས་མ་གོས་པ་གལ་ཆེ། སྤྱིར་རྗེ་བཙུན་མི་ལ་འདྲ་བ་སེང་གེ་ལྟ་བུའི་གང་ཟག་ལྔ་གསུངས་པ་ཟེར། སེང་གེ་ལྟ་བུའི་གང་ཟག་ལྔ་འདྲ་བ་ཟེར་སྟོང་ཉིད་རྟོགས་པ་དེ་གཅིག་བྱང་ཆུབ་སེམས་རྒྱུད་ལ་རྙེད་པ་དེ་གཉིས། དེ་ནས་བསྐྱེད་རིམ་གྱི་བརྟན་པ་ཐོབ་པ་དེ་གསུམ། ད་ལྟ་ངས་དྲན་མ་སོང་དེ་ཅན་དེ་འདྲ་དྲངས་ནས་རྗེ་བཙུན་མི་ལ་འདྲ་བ་སེང་གེ་ལྟ་བུའི་གང་ཟག་ལྔ་གསུངས་པ་དེ་འདྲ་ཡིན་ན་གནས་གང་དུ་མི་བྱ་རྐྱེན་ངན་གྱིས་གཡོ་མི་ནུས། ཁོ་གནས་ཀྱིས་གང་ཟག་ཞིག་གི་གང་ཟག་གི་གནས་ཀྱི་པའི་གདུལ་བྱ་རུ་ཞིག་གི་གནས་ནུས་པ་ས་གནས་གང་དུ་བསྡད་ཀྱང་རྐྱེན་ངན་གྱིས་གཡོ་མི་ནུས། ལས་དང་པོ་བ་ལ་འབྲོམ་རིན་པོ་ཆེ་གསུངས། འབྲོམ་རིན་པོ་ཆེ། ད་ཇི་ལྟར་ཡང་འབྲོམ་རིན་པོ་ཆེའི་ཞལ་ནས། གསུམ་མན་ཆད་ལྔ་ཡན་ཆད་སྤུན་ཟླ་ཆོས་གསུངས་པ་དང་ལྟ་སྤྱོད་མཐུན་པའི་གྲོགས་མང་ཉུང་རན་ཚོད་འགར་ཙམ་འགྲོགས་དགོས་ཟེར། དེ་ནས་སྐུ་འབྲོམ་རིན་པོ་ཆེ་སྐུ་མྱ་ངན་ལས་འདའ་ཁ་ལ་དགེ་བཤེས་པོ་ཏོ་ལ་བཀའ་འདྲི་ཞུས་ནས་ད་ཁྱེད་སྐུ་མྱ་ངན་ལས་འདའ་ང་ཚོ་རྗེས་ལ་ཕེབས་ནས་ག་འདྲ་བྱས་བསྡད་དགོས་རེད་ཞུས་ཡོད། དེ་ག་ན་ཁྱེད་རང་ཚོ་བོད་མི་ཆོས་དང་མཐུན་པའི་གྲོགས་པོ་གསུམ་ཡན་ཆད་ལྔ་མན་ཆད་མཉམ་དུ་བྱས་ནས་རུག་རུག་སྡོད་གསུངས་པ་རེད། གསུམ་ཡན་ཆད་ལྔ་མན་ཆད་སྤུངས་ཐང་ཆོས་ཟེར། དཔུང་པ་གཤིབ་གཤིབ་ནས་རུག་རུག་བྱས་སྡོད་བྱས་ད་སྤུངས་ཐང་ཆོས་ཟེར་ཡིན་དེ་ཤག་ཁྱིམ་ད་བསྡད་དགོས་ཡོད་མ་རེད། གསུམ་ཡན་ཆད་ལྔ་མན་ཆད་ད་རུག་རུག་བྱས་ནས་བསྡད་དགོས་ཟེར་གསུངས་པ་རེད། ལྟ་སྤྱོད་མཐུན་པའི་གྲོགས་མང་ཉུང་རན་ཚོད་འགར་འགྲོགས་དགོས་ཟེར། འགྲོགས་དགོས། ངེད་ཚོ་ལ་དེ་ཡང་མྱོང་རྒྱུ་ཡོད་པས་གདན་ས་ལྟ་བུ་ལྟ་སྤྱོད་རྣམ་པར་དག་པའི་གྲོགས་མང་ས་བྱུང་ན་ལེགས། སྔོན་གྱི་དམ་པ་མང་པོ་ཚོགས་ཆོས་ར་འགྲིམ་བཞིན་པའི་ངང་ནས་གྲུབ་པ་ཐོབ་པ་མང་། གནས་ཁྱད་པར་ཅན་ལ་དད་ན་སྔར་ཞུས་པ་གནས་ཀྱིས་གང་ཟག་བྱིན་གྱིས་བརླབས་པའི་དགོས་པ་ཡང་ཡོད། ང་རང་ཚོ་སྡོད་སའི་གནས་ཀྱིས་མི་འགྲིག་པ་ལྟ་བུ་བྱེད་པ་འདི། སེམས་གཏིང་ན་ཆོས་བྱང་ཆུབ་ལམ་གྱི་རིམ་པ་གཉིས་ཉམས་ལེན་མེད་པར་ལན་པ་རེད། དེ་ཚོ་གསལ་པོ་ཤར་ཡོང་། མང་ཉུང་རན་པ་ཅིག་འགྲོགས་ཏེ་མང་ཉུང་རན་པ་ཞིག་དགོས་ད། ལྟ་སྤྱོད་མ་མཐུན་པ་ཞིག་ན། དེ་ནི་གསུམ་ཡན་ཆད་ལྔ་མན་ཆད་སྤུངས་ཐང་ཞིག་དེ་ནས་ལྟ་སྤྱོད་མ་མཐུན་པ་ཞིག་ན། ཨ་ནི་གཅིག་གཅིག་མི་ལ་ཟེར་ཏེ་སྡོད་གང་འདྲ་ཡོད་ན། དེ་ནི་མ་ད་ཟེར། གཅིག་གཅིག་ལ་བའི་དོན། མི་ལ་ཟེར་སྡོད་གང་འདྲ་ཡོད་ན་ཁོ་གྲ་འགྲིག་ཡོད་མ་རེད། གནས་ཁྱད་པར་ཅན་ལ་སྔར་ཞུས་པ་གནས་ཀྱིས་གང་ཟག་བྱིན་གྱིས་བརླབས་པའི་དགོས་པ་ཡོད། ང་རང་ཚོ་སྡོད་སའི་གནས་ཀྱིས་མི་འགྲིག་པ་ལྟ་བུ་སྡོད་ས་ཅིག་མི་འགྲིག་པ་སོགས་ཅིག་ཡོད་དེ། འདི་སེམས་ཀྱི་སྟེང་ན་ཆོས་བྱང་ཆུབ་ལམ་གྱི་རིམ་པའི་ཉམས་ལེན་མེད་པས་ལན་པ་རེད། ལམ་རིམ་འདི་ལ་ངེས་པ་མ་རྙེད་ན་ཆོས་ཤིག་བྱེད་ཁུལ་བྱས་ཀྱང་ཆོས་པའི་གཟུགས་བརྙན་ལས་འོང་ས་མེད། ད་འདི་གསལ་པོ་ཞིག་ལྟ་རོགས། ལམ་རིམ་ལ་ངེས་པ་མ་རྙེད་ན་ཆོས་ཤིག་བྱེད་ཁུལ་བྱས་ཀྱང་ཆོས་པའི་གཟུགས་བརྙན་ལས་འོང་ས་མེད། ཁ་ཅིག་ཚངས་ཁང་ནང་དུ་བལ་ལས་བྱས་ནས་སྣམ་བུ་ཐོན་པ་དང་། ཚེམ་བུ་བརྒྱབ་པ་དང་མཐུ་ངན་སྔགས་སོགས་ལ་ལས་ཚོགས་ཕྲ་མོ་རིགས་ལ་མགོ་འཁོར་བ། འབྱུང་པོ་ཡི་དྭགས་སོགས་མི་མ་ཡིན་སྒྲུབ་པ། འབྱུང་པོ་མི་ཡི་དྭགས་སོགས་མི་མ་ཡིན་སྒྲུབ་པ། ཚངས་པ་ནང་ཕན་ཚུན་ཕྲག་དོག་གི་སྨད་རེས་བྱེད་པ། ཚངས་པ་ནང་ཚ་རྒྱ་རི་རྒྱ་ཡང་དྲག་ཏུ་ཡོང་ས་ས་སྔ་མོ་ཡོང་། ཚངས་པ་ནང་ཕན་ཚུན་དུ་བ་གཉེན་ཚབ་ཅན་གཞུང་གི་དུ་བ་གཉེན་ཚབ་པ་ཚངས་པ། ཚངས་ཚགས་མང་པོ་ཡོང་། དེ་ན་ཁ་ཤས་ནང་ཚ་རྒྱ་རི་བྱེད་པ། བཙུན་ཆེན་ཡོང་། ཚངས་པ་ནང་ཕན་ཚུན་ཕྲག་དོག་གི་སྨད་རེས་བྱེད་པ། གསོད་རེས་བྱེད་པ་ཡང་མཐོང་ཆོས་སུ་འབྱུང་བས། དེ་འདྲ་བྱས་ན་ཚངས་ཁང་ནང་དུ་བསྡད་ནས་ངན་སོང་གི་རྒྱུ་སྒྲུབ་པ་ཡིན། བར་ཆད་ཞི་བའི་ཆེད་དུ་སྔོན་དུ་ལས་ཉོན་དང་ལས་རུང་ལྟ་བུ་ཚད་ལྡན་ལ་ངེས་པར་བཏང་ན་ལེགས། གྲུབ་མཆོག་བློ་བཟང་རྣམ་རྒྱལ་གྱིས་ཟེར། གྲུབ་དབང་བློ་བཟང་རྒྱལ་ཟེར་བཀའ་ཆེན་གྱི་སྤྱན་ལྡན་རྩ་བའི་བླ་མ་ཡོད་ན་མེད་འདི་རེད། རྩ་བའི་བླ་མ་ནང་གི་གཙོ་བོ་དེ་རེད། གྲུབ་མཆོག་བློ་བཟང་རྣམ་རྒྱལ་གྱིས་ཚེ་གླིང་ཡོངས་འཛིན་རིན་པོ་ཆེར། ད། བཀའ་ཆེན་སྤྱན་ལྡན་འདི་གསུངས་འདུག་ཚེ་གླིང་ཡོངས་འཛིན་རིན་པོ་ཆེར། སྔོན་དུ་རྡོ་རྗེ་འཇིགས་བྱེད་བསྙེན་པ་བཀྲེས་སྐོམ་ཚད་ལས་འགངས་པ་ཞིག་གཏོང་དགོས་ཞེས་གསུངས་པ་ཡང་འདི་ལྟ་བུ་ལ་དགོངས་པ་རེད། བར་ཆད་ཞི་བའི་ལྷ་ཡི་དམ་རྡོ་རྗེ་འཇིགས་བྱེད་འདྲ་བ་ཅིག་བསྙེན་པ་ཞིག་བཏང་ན་ཡག་པོ་ཡོད་རེད། ཅེས་རྗེ་རིན་པོ་ཆེས་ཡི་དམ་གསང་ཆེན་ཡར་མ་འདྲ་བ་དེ། ཟུང་འཇུག་འགྲུབ་པའི་ཡང་ཉིད་དེ། སྒྱུ་ལུས་འགྲུབ་པ་དང་ཐབས་སྒྱུ་ལུས་འགྲུབ་པ་ལ་གསང་བ་འདུས་པ་ལ་བརྟེན་དགོས་པ་རེད། ཤེས་རབ་ཅེས་བྱ་བའི་སེམས་འགྲུབ་པ་ལ་འཁོར་ལོ་བདེ་མཆོག་ཉམས་ལེན་བྱེད་པ་འདྲ། ཆོས་སྒྲུབ་པ་ལ་སྙིགས་མ་དུས་སུ་བར་ཆད་མང་བ་ཡིན་ཙང་བར་ཆད་སེལ་བའི་ལྷ་ཡི་དམ་རྡོ་རྗེ་འཇིགས་བྱེད་ལ་བརྟེན་དགོས་པ་ཅིག་ནི་ཡི་དམ་གསང་ཆེན་ཡར་མ་འདྲ་བ་ཉམས་སུ་ལེན་དགོས་ཟེར། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་རྗེ་རིན་པོ་ཆེར་གསུངས། རྗེ་རིན་པོ་ཆེས་རྗེ་བཙུན་རེད་མདའ་བ་ལ་ཞུ་བ་གནང་བ་རྩ་བ་དེ་འདྲ་རེད། འདི་ལྟ་བུ་ལ། བཀྲེས་སྐོམ་ཚད་ལས་འགངས་པ་ཞིག་གཏོང་དགོས་གསུངས་པ་ཡང་འདི་ལྟ་བུ་ལ་དགོངས་པ་རེད། གང་དུ་སྒྲུབ་པའི་གནས་དེར། ད་གནས་དེར། གང་དུ་སྒྲུབ་པའི་གནས་དེར་བ་ཆུང་དང་བདུད་རྩི་རིལ་བུ་བཏབ་པའི་ཆང་སོགས་ཀྱིས་ཆག་ཆག་བཏབ། ད་ཐོག་མར་མཚམས་མ་བསྡད་གོང་ལ། བ་ཆུང་དང་བདུད་རྩི་རིལ་བུ་བཏབ་པའི་ཆང་སོགས་ཀྱིས་ཆག་ཆག་བཏབ་ནས་དགེ་སྦྱོར་གཏོར། བཏབ་སྟེ་སྦྱོར་ཆོས་ནས་གསུངས་པ་ལྟར་བྱི་དོར་ལེགས་པར་བྱས། ད་ཅི་ཞུ་ག་ཡང་མི་འདུག་མཚམས་པ་ལྟ་བུ་ནི། མཚམས་དང་མ་ཡིན་ན་མཚམས་སོ་སོགས་ཀྱང་། མཚམས་སོ་སོགས་ཀྱང་གང་དགོས་དང་བསྟུན་ནས་བྱ། གང་དགོས་དང་བསྟུན་བྱ་སྟེ། གྲྭ་ས་གྲྭ་ཚང་དགོན་པ་འདྲ་ལ་ཅན་དེ་འདྲ་དང་། དེ་འདྲ་ལ་ཡིན་ན་མཚམས་སོ་སོ་སོས་ཅིག་བཙུགས་ན་ཡང་ཏོག་ཙེ། སྤྱི་ཁང་ནང་མང་པོ་བསྡད་དགོས་འདྲ་ཡིན་ན་ད་འདུག་བ། མེད་ཙམ་མ་གཏོགས་བུ་ལོན་འདི་ཡོད་ཙང་ད། འདི་ཚོ་གང་ལ་ཏོག་ཙེ་གང་བྱས་དབང་གིས་ཡང་མཚམས་སོ་སོ་ནི་ཏོག་ཙེ། སྤྱི་པའི་དགོན་པ་སྤྱིའི་དུས་ལ་མི་ཡོང་ལ་མི་འདྲ་ཡིན་པ་གང་ལ་མཚམས་སོ་སོགས་ཀྱང་དགག་བྱ་ཡོད་ན་མ་བཙུགས་པ་བྱེད། དགོས་པ་ཡིན་ན་དགག་བྱ་ལ་དགོས་པ་དགག་དགོས་གཙོ་ཆེ་བྱས་ནས་དགག་བྱ་མེད་པར་དགོས་པ་ཡོད་པ་ཡིན་ན་མཚམས་སོ་བཙུགས། ཡང་དགོས་པ་ཡོད་ཀྱང་དགག་བྱ་ཆེ་ན་མཚམས་སོ་མ་བཙུགས་པ་བྱེད། མཚམས་སོ་མ་བཙུགས་པ་བྱས་ན་གཤམ་དུ་དོན་ཡིན་དགོས་ཟེར་ཡོང་ད། དོན་ཡིན་དགོས་ཟེར་ཡོང་། མཚམས་སོ་ངས་འདི་སྔོན་ལ་མ་ཀློག་རེད་མ་ཀློག་ཙང་སྔོན་མིག་ཤར་མ་བརྒྱབ་ཙང་། དང་པོ་བཤད་ཚར་རྗེས་ནས་གཤམ་དུ་འོག་དང་དོན་གྱི་དོན་གྱི་འདུག་སྟེ། མཚམས་སོ་སོགས་ཀྱང་དགག་དགོས་བསྟུན་བྱ་ཟེར། དགག་བྱ་ཡོད་པ་ཅན་ནི་དོན། དགག་བྱ་ཡོད་པ་ཅན་ནི་འདི་ནི། མཚམས་སོ་བཙུགས་ནི་མི་འགྲིག་ངས། མཚམས་དམ་གང་འགྲིག་ཡིན་པ་གང་ལ་མཚམས་དམ་དགོས། མཚམས་སོ་བཙུགས་ན་ཏོག་ཙེ། སྤྱི་བཏང་ནི་ཏོག་ཙེ་མི་འགྲིག་རེ་འདྲ་འདུག་ན། ལམ་དུ་གནས་ཁང་གི་ཕྱོགས་བཞི་པོ་དེ་རྒྱལ་ཆེན་བཞི་ལ་མོས་ན་འགྲིག་གི། གནས་ཁང་གི་རྩིག་པ་ཕྱོགས་བཞི་པོ་རོ། དེ་རྩིག་པ་ཕྱོགས་བཞི་པོ་དེ་རྒྱལ་ཆེན་བཞི་ལ་མོས་ནས། ད་ག་མཚམས་སོ་ཚོད་ད་ག་འགྲིག་ག་འགྲིག་གི། ཡང་སྒོའི་ཐོག་ཐམས་ཅད་ལ་མངོན་སྦྱོར་གྱི་རང་ནས་འགྲིག་གི་རེད། དགག་དགོས་དང་བསྟུན་ནས་བྱ། མཚམས་སོ་བླང་ཚེ་རྣམ་སྲས་སུ་མིན་ན་ཚུལ་ཁྲིམས་དག་པ་སུ་ཁྱེར་ཟེར། མཚམས་སོ་ཅི་བྱ་དེ་ལ་འཕགས་སྐྱེས་པོ་ལ་སྐྱེས་པ་དང་རྣམ་སྲས་ལ་སྐྱེས་པ་དང་རྒྱལ་ཆེན་བཞི་ལ་སྐྱེས་པ་དང་། ཡང་ཡིད་བྱེད་ཡིན་ན། འདི་ནི་ཁྲོ་བོ་པའི་རིགས་དྲུག་གཤིན་རྗེ་གཤེད་དང་རྡོ་རྗེ་རྣལ་འབྱོར་མ་དང་བདེ་མཆོག་ཅེས་ལ་སྒྲོམ་གྱི་མ་ལ་སྐྱེས་པ་འདྲ་སོ་སོ་སོའི་ལས་ལ་སྐྱེས་པ་སྣ་ཚོགས་ཡོད་རེད། འདི་ན་མཚམས་སོ་རྣམ་སྲས་སུ་མིན་ན་ཚུལ་ཁྲིམས་དག་པ་ཟེར་བ་ཞིག་རྒྱལ་པོ་ཆེན་པོ་རྣམ་ཐོས་སྲས་དེ། སྐྱེས་བུ་གསུམ་གྱི་སྲུང་མའི་ནང་ནས་སྐྱེས་བུ་ཆུང་ངུའི་སྲུང་མ་མཛད་ནས། སྐྱེས་བུ་ཆུང་ངུའི་སྐབས་སུ་ནི་མི་དགེ་བཅུ་སྤོང་ཚུལ་ཁྲིམས་ལ་སོགས་པ་འདི། ནི། མ་རེད། སྐྱེས་བུ་འབྲིང་གི་སྲུང་མ། སྐྱེས་བུ་འབྲིང་གི་སྐབས་སུ་ནི་གཙོ་བོ་དཔལ་འདི་རེད་བ། ལྷག་པར་བསླབ་པ་གསུམ་ཡིན། དེ་ནི་གཙོ་བོ་བསླབ་པ་གསུམ་གཞི་དང་རྟེན་དུ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་གཙོ་བོར་བྱས་པ་ཡིན་ལ། དེའི་དགོས་པ་ནི་རྣམ་སྲས། མཚམས་སོ་རྣམ་སྲས་རྒྱས་པ་ཅིག་ཡོད། འཕགས་སྐྱེས་པོར་སྐྱེས་པའི་དཔེ་ཆ་ཚོ་ན་དོགས་འདྲི་ཡོང་དོ། འཕགས་སྐྱེས་པོ་ལ་སྐྱེས་པ་དེ། འཕགས་སྐྱེས་པོ་དེ་ལྷོ་ཕྱོགས་སྐྱོང་བའི་རྒྱལ་ཆེན་ལ་རྒྱལ་ཆེན་བཞི་ནང་ནས་འཕགས་སྐྱེས་པོ་དེ་ལྷོ་ཕྱོགས་སྐྱོང་བའི་རྒྱལ་ཆེན་རེད། ལྷོ་སྒོ་སྲུང་མཁན་དེ་རེད་བ། བྱས་ཙང་ལྷོ་ཕྱོགས་ལ་གཤིན་རྗེ་ཡོད་ས་དེ་ཡིན་ཙང་། ལྷོ་ཕྱོགས་འཆི་བདག་གཤིན་རྗེ་ཡོད་ས་ལྷོ་ཕྱོགས་ལ་ཡོད་པ་ཡིན་ཙང་འཆི་བདག་ནག་པོ་ལྷོ་ཕྱོགས་ཀྱི་ཟིག་རེད་བ། གཤིན་རྗེ་ཡོད་ས་ལྷོ་ཕྱོགས་ཡིན་ཙང་ལྷོ་ཕྱོགས་སྐྱོང་བའི་རྒྱལ་ཆེན་དེ་འཕགས་སྐྱེས་པོ་མཚམས་སོར་སྐྱེས་ན། རྣལ་འབྱོར་པའི་ནི་སྒྲུབ་པ་པོ་འདི་ནི་ཚེ་ལ་བར་ཆད་མི་ཡོང་བ་དང་། ཚེ་ལ་དུས་མ་ཡིན་པའི་འཆི་རྐྱེན་སོགས་མི་ཡོང་བ་འདི་ནི་འཆི་བདག་གཤིན་རྗེ་པའི་ཁ་གཏད་རེད་བ། ལྷོ་ཕྱོགས་སྐྱོང་བའི་རྒྱལ་ཆེན་སྐྱེས་པའི་སྒང་ལ་ཚེ་རིང་བའི་དགོས་པ་ཡོད་རེད། ཐུགས་རྗེ། རྒྱལ་ཆེན་བཞི་ལ་སྐྱེས་ན་ཡང་འགྲིག་པ་རེད་དེ། རྒྱལ་ཆེན་བཞི་ལ་སྐྱེ་ཡ་ཅིག་ཡོང་། མཚམས་སྦྱོར་ཕྱོགས་བཞི་རྒྱལ་ཆེན་བཞི་ལ་སྐྱེ། མཚམས་སྦྱོར་ཁོ་རང་གྲུ་བཞི་ཞིག་ན་དེའི་ཕྱོགས་བཞི་ལ་རྒྱལ་ཆེན་བཞི་སྔགས་དེ་སྐྱེ་བ་ཅིག་ཡོང་རེད། དེ་སྐྱེ་ཡ་དེ་རྒྱལ་པོ་ཆེན་པོ་བཞི་པོ་དེ་སངས་རྒྱས་ཀྱི་བསྟན་པ་སྲུང་། བཅོམ་ལྡན་འདས་དེ་ནི། སྔར་དེ་ནས་ནི་མ་གཞི་འདི་ཚོ་གནས་བརྟན་16་རྟོགས་བརྗོད་ནང་ལ་ཡོང་། སྔར་དེ་ནི་མཁའ་ལྡིང་། ཀླུ་དབང་དང་དབང་ཕྱུག་དང་མཁའ་ལྡིང་བདག་ཉིད་དང་འདོད་ཆུང་སྐྱེས་ནས་ཅེས་པ་སངས་རྒྱས་པའི་གསུང་དུ་བྱས། དེ་ནི་རྗེ་འབངས་ཤཱཀྱ་ཐུབ་པའི་བསྟན་པ་ལ་དཔལ་ལྡན་བྱེད་རྒྱུ་དམ་བཅས། དེ་ན་སྟོན་པ་ཤཱཀྱ་ཐུབ་པ། འཇིག་རྟེན་ཁམས་ཕྱི་ནང་གང་ན། འཇིག་རྟེན་ཕྱི་ནང་གང་ན་རྒྱལ་པོ་ཆེན་པོ་བཞི་སྟེ། རྒྱལ་པོ་ཆེན་པོ་བཞི་དེ་ནི་དངོས་སུ་བྱོན་བྱས། དེ་ནི་སྤྱིར་དམ་ཆོས་འདུལ་བའི་བསྟན་པ་སྲུང་བར་ཁས་བླངས་བྱས། དམ་ཆོས་འདུལ་བའི་བསྟན་པ་སྲུང་བར་ཁས་བླངས་པས་གནས་བརྟན་16་པའི་ཞབས་ཕྱི་རུ་ཁོ་ལ་རྒྱལ་ཆེན་བཞི་ཡོང་དགོས་ཡ་དེ་ཡང་། དེ་ནི་དམ་ཆོས་འདུལ་བའི་བསྟན་པ་སྲུང་བ་པའི་ཞལ་བཞེས་གནང་གཙོ་བོ་གནང་ཡིན་ཙང་། ཚུལ་ཁྲིམས་དག་པའི་དགོས་པ་ཡོད་རེད། ཡི་དམ་སོ་སོའི་ལས་ལ་རྒྱལ་བསྟན་འདུལ་རྒྱུ་འདུལ་བ་རེད། དེ་འཇིག་རྟེན་ལྟ་བུ་ལ་ཁ་ཕར་བསྟན་ནས། ད་ཚུལ་ཁྲིམས་དག་པ་ལ་ཁྱད་པར་ཡོད་ཟེར། ད་དེ་ནས་གདན་སའི་གདན་འདིར་བསྟན། ད་ཁྲིད་གཞན་མ་ཙམ་འདི་གསལ་བོ་མི་འདུག་ད་ག་ནང་འདི་གསལ་བོ་ཞིག་ཡི་དམ་བདེ་མཆོག་དང་འཇིགས་བྱེད་ལྟ་བུ་ལ་ཁ་ལྷོ་ལ་བསྟན་ནས། སྡོད་སའི་གདན་འདི་བྱུང་ན་ཁ་ལྷོ་ལ་བསྟན་ཟེར། གལ་ཏེ་མ་བསྟན་ན། ཆོག་ཤེས་པ་རྟོགས་པའི་རྟགས་ཙམ་ཡིན་པས་ལྷོར་བལྟས་པ་མོས་པ་བྱས་ཀྱང་ཆོག་ཟེར། འདི་རུང་། འཇིགས་བྱེད་དང་བདེ་མཆོག་གཉིས་ལ་ཁ་ལྷོ་བལྟ་བ་དེ་འཇིགས་བྱེད་དེ་གཤིན་རྗེ་གཤེད་ཡིན་ཙང་། ལྷོ་ཕྱོགས་གཤིན་རྗེ་ཕྱོགས་ལ་ཁ་བལྟས་པ་གང་ལ་དེ་ནི་གཤིན་རྗེ་སྒྲུབ་པ་པོ་ལ་པའི་འཆི་བདག་གི་གནོད་པ་མི་ཚུགས་པར་དགོས་པ་ཡོད་པ། འཁོར་ལོ་བདེ་མཆོག་གང་ལ་ཁ་ལྷོ་བལྟ་བ་དེ། བདེ་མཆོག་གང་ལ་ཁ་ལྷོ་བལྟ་བ་དེ་ཡང་འཇིགས་བྱེད་དང་ཁོ་གཉིས་དགོས་པ་མི་འདྲ་རེད། འཇིགས་བྱེད་དེ་ལྷོ་ཕྱོགས་གཤིན་རྗེའི་ཁ་གནོན་ཡིན་ཙང་དེའི་ཕྱིར་བསྟན་པ་རེད། བདེ་མཆོག་ལ་ཁ་ལྷོ་བལྟ་བ་དེ། ཡང་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་གྱི་གཙོ་བོ་འཁོར་ལོ་བདེ་མཆོག་དང་རི་རབ་ཀྱི་རྩེ་མོ་ལ་བཞུགས་པ་དེ་ཞལ་དཀྱིལ་འཁོར་གྱི་ཤར་སྒོ་དེ་ལྷོ་ལ་བསྟན་ནས་ཡོད་པ་ཡིན་ཙང་ལྷོ་འཛམ་བུ་གླིང་བསྟན་ནས་ཡོད་པ་ཡིན་ཙང་དེའི་རྟེན་འབྲེལ་དབང་གིས་ཁ་ལྷོ་ཕྱོགས་བལྟས་རེད། དེ་འཇིགས་གཉིས་ལྟ་བུར་ཁ་ལྷོར་བལྟ་ཟེར། མ་བལྟས་ན་ཁ་ལྷོར་བལྟ་ཟེར་སྡོད་མ་བལྟས་ན་ཆོག་ཤེས་པ་དང་དུ་འཇིགས་གཉིས་ཅན་དང་ད་བདེ་མཆོག་གཉིས་ཅན་དང་སྐབས་འདིར་མ་གཏོགས་དུས་རྒྱུན་ང་ཚོ་ཁ་འདོན་བྱས་ཆ་ཚང་ལ་ཡིན་གཅིག་མིན་དེ་འདྲ་མང་ཞུ་ན་འགྲིག་གི་རེད། མ་བལྟས་ན་ཆོག་ཤེས་པ་རྟོགས་པའི་རྟགས་པ་ཙམ་ཡིན་པས་ལྷོར་བལྟས་པ་མོས་པ་བྱས་ཀྱང་ཆོག་ད་ཁ་ཕྱོགས་བྱེད། དམིགས་རྟེན་བྲིས་སྐུ་སྒོམ་རྒྱུ་ལྷ་དེ། དམིགས་རྟེན་བྲིས་སྐུ། དམིགས་རྟེན་བྲིས་སྐུ་བཀྲམ་ཟེར་ལ། བྲིས་སྐུ་བཀྲམ་ཡང་དེ་ཡང་སྒོམ་རྒྱུ་ལྷ་དེ་དཔེ་བྱ་ས་ཡིན་པས་བྲིས་སྐུ་ཚད་དང་ལྡན་པ་བྲིས་ལེགས་པ་ཞིག་རང་ལ་ཞལ་དུ་གྱི་ཚུལ་དུ་བཀྲམ་ཟེར། བྲིས་སྐུ་བཀྲམ་པ་ཡང་དེ་དམིགས་རྟེན་དམིགས་པ་ཆར་མ་ཆར་དཔེ་བལྟ་ས་ཡིན་ཙང་རང་ལ་ཞལ་དུ་ཚུལ་དུ་བཀྲམ། དེ་ཡང་ད་མཐོ་དྲགས་ན་བྱིང་བ་རྒོད་པ་སྐྱེ་བ་དང་དམའ་དྲགས་ན་རྒོད་པ་སྐྱེ་བ་ཡིན་པས་མཐོ་དམན་རན་པ་ཞིག་ལ་རང་གི་རྟགས་གང་ལ་འབབ་ད་བདེ་བ་ཞིག་མཐོ་དམན་རན་པ་ཞིག་བཀྲམ། དེ་བྱས། སྐུ་ཐང་རྟེན་བཀྲམ་པ། ཡི་དམ་གྱི་བྲིས་སྐུ་དང་རྡོར་དྲིལ་སོགས་རང་གི་དམ་ཚིག་གི་སྟེང་ནས་གཞན་ལ་སྦ་དགོས་ཟེར། རེད་བ། རྡོ་རྗེ་དྲིལ་བུ་པའི་ཁྲོམ་ནང་ལ་དོན་བྱས་མང་དག་ཡོད་དེ་སོ་སོའི་དམ་ཚིག་གི་རྟེན་དེ་སྦས་བཞག་དགོས་རེད་མ་གཏོགས་ཅིག་མིར་བསྟན་ཡ་མ་རེད། རྡོ་རྗེ་དྲིལ་བུ་ཁྲོམ་ནང་ཡོད་ཟེར་ནས་རང་གི་དམ་ཚིག་རྟེན་དེ་སྦས་སྟོན་གཞན་འགྲན་ཡ་མ་རེད། རྡོ་རྗེ་དྲིལ་བུ་དང་བྲིས་སྐུ་དང་དམ་ཚིག་གི་སྟེང་ན་གཞན་ལ་སྦ་དགོས། དེ་སྤྱིར་གསང་སྔགས་དར་ཆེ་ཞིང་ད་ག་ནི་དོན་ཡིན་ནོ། རྡོར་དྲིལ་སོགས་ལྷ་སའི་ཁྲོམ་ལ་ཡང་མང་བས་སྦ་ཐབས་མེད་ཀྱང་། དེ་ལྟར་གཤམ་དག་དོན་རྡོར་དྲིལ་ལྷ་སའི་ཁྲོམ་ལ་ཡང་མང་བས་སྦ་ཐབས་མེད་ཀྱང་། རྡོར་དྲིལ་ལྟ་བུ་མང་པོ་ཡོད་ན་རང་གི་དམ་ཚིག་གི་དོན་དུ་དམིགས་པ་དེ། སོ་སོར་དམ་ཚིག་མང་ཁ་ཤས་ཡོད་ན་དེ་ནི་སོ་སོའི་དམ་ཚིག་གི་རྟེན་ཡིན་པ་སྦས་པར་བྱ། དམ་ཚིག་གི་དོན་དུ་དམིགས་པ་དེ་ནི་སྦས་པས་ཆོག་པ། བདག་གིས་ཀྱང་བླ་མ་རིན་པོ་ཆེའི་ཞལ་ཤེས་མན་ངག་ཡིན། རྡོར་དྲིལ་སོགས་དྲིལ་ལུགས་དྲིལ་བུ་ཞུ་ལུགས་ཚུར་བསྡམས་པ། རང་གི་གཡས་སུ། དྲིལ་བུའི་གཡོན་དུ་ཌ་མ་རུ། དྲིལ་བུའི་གཡས་སུ་རྡོ་རྗེ། ནང་མཆོད་ཐོར་ཏེ་བ་ཅན་རང་གི་གཡོན་ངོས་ཅན་ཐབས་ཤེས་ཀྱི་མཚོན་དོན་དང་ལྡན་པ་དྲིལ་བུ་ད་ནི་འདིར་བྲིས་པ་ནང་བཞིན། དྲིལ་བུ་ཞལ་ཚུར་བསྡམས་པ་རང་གི་གཡས་དང་། དྲིལ་བུའི་གཡོན་དུ་ཌ་མ་རུ་བྱས། དྲིལ་བུའི་གཡས་སུ་རྡོ་རྗེ་ནི་རང་གི་ལག་པ་གཡོན་མ་ངོས་ཀྱི་རྡོ་རྗེ་ཅན་ད་དེ་ཁ་ཚིག་ཞུས་ཙམ། དྲིལ་བུ་ཤེས་རབ་སྟོང་པ་ཉིད་མཚོན་པ་དང་རང་གི་ལག་པ་གཡས་པ་ཐབས་ཡིན་ཙང་རང་གི་ལག་པ་གཡས་པ་ཐབས་ངོས་ཅན་དེ་ལ་དྲིལ་བུ་ཤེས་རབ་ཀྱི་རང་བཞིན་བཞག་ཡིན་ཙང་བཞག་སྟེ་ཐབས་ཤེས་ཟུང་དུ་འཇུག་པའི་རྟེན་འབྲེལ་འགྲུབ་པ་དང་། བདེ་སྟོང་ཟུང་འཇུག་གི་རྟེན་འབྲེལ་འགྲུབ་པ་རེད། རང་གི་ལག་པ་གཡོན་པ་ཤེས་རབ་ཀྱི་རང་བཞིན། གཡོན་པ་ཤེས་རབ་ཀྱི་རང་བཞིན་རེད། དེ་ལ་རྡོ་རྗེ་ཐབས་ཀྱི་རང་བཞིན་དུ་གཡོན་པ་ལག་པ་གཡོན་པ་ངོས་ཅན་དུ་བཞག་གང་ལ། དེ་ནི་ཐབས་ཤེས་བདེ་སྟོང་ཟུང་འཇུག་གི་རྟེན་འབྲེལ་འགྲིག་གི་འདུག་ཟེར། དྲིལ་བུའི་གཡས་སུ་ནང་མཆོད་ཁོག་ཐོག་ཅིང་རང་གི་གཡོན་དུ་བྱས་ཐབས་ཤེས་མཚོན་དོན་དུ་བསྡམས་པ་བྲིས་དགོས། གསང་སྔགས་ཀྱི་དམ་རྫས་རྣམས་སྦ་དགོས་པ་ཡང་སྔར་ཕམ་ལྡིང་པ་ཆུང་བ། དེ་ནི་ངག་གི་དབང་ཕྱུག་དག་གི་ཡོད། མེ་ཏོག་སྒྲོན་མེ་ཅིག་སྔར་ཕམ་ལྡིང་པ་ཆུང་བས་ཡི་དམ་དཀྱིལ་འཁོར་བྲིས་པའི་དཀྱིལ་འཁོར་གྱི་དུར་ཁྲོད་དེ་ནི། ཕམ་ལྡིང་པ་ཆུང་བ་ན་འཁོར་ལོ་བདེ་མཆོག་གི་དཀྱིལ་འཁོར་ཡི་དམ་ཁོ་རང་གི་ཐུགས་དམ་སྟེང་གི་བདེ་མཆོག་ཐང་ཀ་ཞེས་པ་ན་དོ། དེའི་ཞལ་སྐད་དུ་ཆུང་དྲགས་ནས་དུར་ཁྲོད་ཟིན་ཏོག་ཙམ་བཀབ་མ་ཐུབ་བྱས། ཞལ་སྐད་མ་བརྒྱབ་བྱས་དུར་ཁྲོད་ཀྱི་ཐད་ནས་ཞལ་སྐད་ཀྱིས་མ་ནོན་པར། ཀླུའི་གཟུགས་དུར་ཁྲོད་ནང་ཀླུའི་རི་མོ་ཡོད་རེད་པ་དེ་སྣོད་མིན་གྱིས་མཐོང་བས་ཕམ་ལྡིང་པ་ལ་ཤ་ཚའི་ནད་བྱུང་བ་སོགས་སྐུ་གཟུགས་ལ་ཤ་ཚའི་ནད་བྱུང་བ་རེད། ཡི་དམ་གྱི་དཀྱིལ་འཁོར་ཞལ་སྐད་ཀྱིས་དུར་ཁྲོད་དུ་མ་ཁྱབ་པ་བྱས་དེ་ནི་དུར་ཁྲོད་ཀྱི་ཀླུའི་གཟུགས་བརྙན་དེ་སྣོད་མིན་གྱིས་མཐོང་ཙང་། ཕམ་ལྡིང་པ་ལ་སྐུ་གཟུགས་ལ་ཤ་ཚའི་ནད་བྱུང་སོགས་ལོ་རྒྱུས་ལྟ་བུ་ཡིན་གསུངས། གཏོར་མའི་དབྱིབས་ད་ནི། ད་འདི་ཅི་རེད། གཏོར་མའི་དབྱིབས་སུ་ལ་ཞི་བ་ལ་དཀར་པོ་ཟླུམ་པོ་ཞེས་པ་ཙམ་དུ་བསམ་ནས་རྒྱུད་རྒྱ་གཞུང་གི་ཁུངས་གཞན་མེད་ཀྱང་རང་གི་བླ་མའི་ཕྱག་བཞེས་ལྟར་བྱ་དགོས། ད་འདི་ཚོ་ཡོད་པ་ད་ག་ནང་འདི་བརྩི་བ་རེད། གཏོར་མ། དེ་ནས་གཏོར་མ་མདུན་གཏོར་གསུམ་བྱས། གཡོན་དུ་མཁའ་འགྲོ་བཞི་བྱས། གཡས་སུ་ནི་འདས་གཏོར་དང་། འདི་ནི་འཁོར་གྱི་གཏོར་མ་བྱས། དཀྱིལ་སུ་འདས་གཏོར་དང་འཁོར་གྱི་གཏོར་མ་བྱས། དེ་ནི་གཡས་སུ་འཁོར་གྱི་གཏོར་མ་བྱས། གཡོན་དུ་འདི་ནི། ག་ཚོད་རེད། མཁའ་འགྲོ་སྤྱི་གཏོར་བྱས་ནས། འཇིག་རྟེན་ལས་མ་འདས་པའི་གཏོར་མ་བྱས། གཏོར་མ་གསུམ་བཤམས་བྱས། དབེན་པའི་བླ་མའི་ཕྱག་བཞེས་དུ་བཤམས་དགོས། གཏོར་མའི། ཞེས་དང་། རྒྱུད་རྒྱ་གཞུང་ཀུན་ཞེས་རང་གི་བླ་མའི་ཕྱག་བཞེས་དུ་བྱ་དགོས། འདི་རེད། དེ་རྒྱུད་སྟོད་སྨད་གཉིས་མི་འདྲ་བས། དཔེར་ན། རྒྱུད་སྟོད་ལ་བདེ་མཆོག་ལྷ་62ཡིན་པའི་སྒང་ལ། གཏོར་མ་དེ་གཏོར་ཆུང་པའི་ལྷ་གྲངས་མཉམ་པ་ཚུགས་པས། གྲྭ་ཚང་སྨད་ཀྱི་གསུང་མ་རེད། འདི་ནས་ཀྱི་གཏོར་མ་གསུམ་མ་དེ་ཚུགས་པ་གནང་བ་རེད། དེ་ཚོ་ཕྱག་བཞེས་མི་འདྲ་མི་འདྲ་རེད། ཕྱག་བཞེས་ལྟར་བྱ་དགོས། གཏོར་མའི་རྒྱུ་མ་བུ་བཙག་བྱས་པ་ལ་ཆང་གང་མ་ཅུང་ཟད་བསྲེས་ཏེ། གཙང་ཞིབ་ཀྱིས་བརྫིས་པ་དགོས། ནས་དཀར་སྦྱིན་བདག་ཀྱང་རུང་བར་གསུངས་ཀྱང་། ནས་དཀར་པོ་ཅན་པ་མ་བརྔོས་པ་ཅན་སྦྱིན་བདག་ཀྱང་རུང་བར་གསུངས་ཀྱང་། མ་འཛོམས་ན་སྦྱིན་བདག་ངེས་པར་ཅན་དུ་མི་དགོས། ནས་སྦྱིན་པ་བདག་ག་མ་ཡིན་པ། ཡོད་ཙམ་ཡིན་ནས་འགྲིག་ཡོད་རེད། མ་བུ་བཙག་བྱས། མ་བུ་བཙག་མ་བྱས་པ་ཅན་ལོ་ཐོ། གཏོར་མའི་ལོ་ཐོ་ལ་མ་བུ་བཙག་མ་བྱས་པ་བཟོས་ན། བཟོས་བྱས་ན་རྗེས་མ་ནང་ལོགས་ལ་རུལ་བྱས་ཧ་མ་རྒྱག་ཡག་དང་། མ་བུ་བཙག་བྱས་པ་དེ་གཏོར་མ་བཟོ་དུས་ཏོག་ཙམ་ཅིག་ཁག་པོ་ཡོད་རེད། གཏོར་མ་བཟོ་དུས་བཟོ་ཁག་པོ་ཡོད་མ་རེད། རེད་དེ་ཁོ་དེ་བཞིན་དེ་ལ་ལོ་འཁོར་མ་བཞག་པ་ཡིན་ན་ཡང་གཏོར་མ་ནང་ལོགས་ལ་ཧམ་པ་རོ་དེ་གསུམ་རོ་མ་ཞུགས་པའི་སྐབས་ཡོད་རེད། ཆང་གང་མ་ཅུང་ཟད་ཟད་ཙམ་ཞིག་གིས་བརྫི་དགོས། ནས་དཀར་སྦྱིན་བདག་ཀྱང་རུང་བར་གསུངས་ཀྱང་། མ་འཛོམས་ན་ནས་སྦྱིན་བདག་ངེས་ཅན་དུ་མི་དགོས། གཏོར་མའི་རྒྱུར་ཤ་ཆང་གཉིས་ངེས་པར་དགོས་ཀྱང་། ཤ་ཆང་གཉིས་ངེས་པར་དགོས་དོན་གཤམ་དུ་ཡོང་དོན་འགྲོ་ཟེར། འདི་གཤམ་དུ་གསུངས་མི་འདུག་རྒྱུད་དེ་ནི། སྡོམ་འབྱུང་གི་ཚིག་འདི་རེད། སྡོམ་འབྱུང་གི་ཚིག་རེད། རྡོ་རྗེ། མྱོས་བྱེད་གཏོར་མ་མེད་པ་ལས། བསྒྲུབས་ཀྱང་འགྲུབ་པ་ཡོང་མི་སྲིད། གཏོར་མའི། བླ་མེད་གཏོར་མ་ཚོ་ནང་ལ་གཏོར་མའི་རྒྱུ་དེ་ལ་ཆང་རོ་ཞིག་ཏོག་ཙམ་མེད་ན། ལས་གྲུབ་ནས་མི་འགྲུབ་གསུངས། མྱོས་བྱེད་གཏོར་མ་མེད་པ་ལས། མྱོས་བྱེད་ཆང་རོ། མྱོས་བྱེད། ཆང་དང་སྦྱར་བའི་གཏོར་མ་མེད་ན་ལས་མི་འགྲུབ་གསུངས། རྡོ་རྗེ་ལྷག་མ་ཤ་དང་ཆང་གིས་ཀྱང་། རབ་ཏུ་འབད་པས་དྲིན་དུ་མཆོད་པར་བྱ། ཤ་ཆང་གཉིས་ཀྱིས་དེ་ཁ་ཚང་མ་མཆོད་དགོས་གསུངས། བྱས་ཙང་གཏོར་མའི་རྒྱུ་ལ་ཤ་ཆང་གཉིས་ངེས་པར་དགོས་ཀྱང་། ཤ་ཆང་གཉིས་ངེས་པར་དགོས་ཀྱང་། ཤ་ནི་དྲི་ང་བ་སོགས་མི་འབྱུང་ཕྱིར། འཕྲལ་འཕྲལ་དུ་ཅུང་ཟད་རེ་ལོགས་སུ་འབུལ་ན་ལེགས། ཡང་ཕྲན་བུ་ཅིག་ཏོག་ཙམ་ཞིག་ནི་འགྲིག་རེད་བ། དྲི་ང་བ་སོགས་མི་འབྱུང་བ་ཞིག་འཕྲལ་འཕྲལ་དུ་ཅུང་ཟད་ལོགས་སུ་འབུལ་ན་ལེགས། གཏོར་མ་དང་ནང་མཆོད་ལ་བདུད་རྩི་རིགས་ངེས་པར་བསྲེ་དགོས། གཏོར་མའི་དེ་ལ་ཤ་ཆང་ཚོ་མང་པོ་སྤྲད་ན་ཡང་རུལ་རྒྱུ་རུལ་ཡག་ཉེན་ཁ་རེད་ད། ད་ཕབ་རྒྱུན་གྱི་ཏོག་ཙམ་མ་སྤྲད་འདི་རེད། དེ་ནས་ཡང་ཤ་ལ་སོགས་ཚོའི་ཐོན་རྫས་གཏོར་མའི་ནང་མ་སྤྲད་པ་བྱས་ནས་དེ་དང་ཚོགས་རྫས་མ་བྱས་ནས་གཏོར་སྒྲོམ་ནང་དུ་བཞག་ནས་ཐབ་ནང་བཞག་བྱས་ན་ཆོག་རེད། དཔེར་ན་འཇིགས་བྱེད་ཀྱི་ཁྲིད་ལ་སོགས་ཉ་ཤ་དང་ཕྱེ་ཐུག་དང་ཁུ་བ་ལ་སོགས་པ་ཞེས་འཇིགས་བྱེད་ནང་བཤད་ཡོད་རེད། ཉ་ཤ་དང་ཕྱེ་ཐུག་གྲོ་ཕྲན་ཟེར་གྲོ་ཐུག་རེད་བ། ཁུ་བ་དང་བག་ལེབ་རེད་བ། དུས་ཙམ་དུ་གཏོར་མའི་རྒྱུ་ལ་བསྲེས་སོང་སྟེ་གཏོར་མའི་ནང་མང་པོ་སྤྲད་པའི་སྒང་ལ་རུལ་གྱིན་ཡོད་ན། ང་ཚོ་ཚོགས་རྫས་བླུགས་ན་ཅི་བྱ་བྱས་གཏོར་མའི་སེམས་བཞག་ན་འགྲིག་རེད། དཔེར་ན་ཉ་ཤ་འདི་ཡིན་ན་ལྕགས་ཀྲིན་བཞག་ན་ཆོག་གི་རེད་དེ། གཏོར་མ་ནང་མཆོད་དང་བདུད་རྩི། གཏོར་མ་ལ་དང་ནང་མཆོད་ལ་བདུད་རྩི་རིགས་པ་ངེས་པར་བསྲེ་དགོས་ཤིང་། དེ་ནི་དགེ་ལྡན་སྙན་བརྒྱུད་ཀྱི་རིགས་དྲུག་ནང་དུ་གྲུབ་པའི་སེམས་མེད་ཀྱི་བདུད་རྩི་རིགས་པ་ངེས་པར་དགོས། པཎ་ཆེན་རིན་པོ་ཆེ་ནས་བརྒྱུད་པའི་པཎ་ཆེན་རྗེ་བཙུན་ལ་ཆོས་རྒྱལ་མཚན་གྲུབ་པའི་དེ་ནི་བདུད་རྩི་རིགས་པ་མེ་འབར་མ་ཟེར་བཞག་རེད། པཎ་ཆེན་རིན་པོ་ཆེ་ནས་བརྒྱུད་པའི་ནང་མཆོད་དངོས་སུ་བཀའ་བ་དང་། མེ་འབར་བཀའ་རྒྱ་མ་སོགས་ཁུངས་ལྡན་ཉིད་དུ་བྱ་དགོས། རྙིང་མའི་རྩ་བརྒྱད་སྟོང་ཚིགས་ཞེས་པ་བདུད་རྩི་ཆོས་སྨན་ཟེར་བ་དེར་ཤ་མ་སོགས་དངོས་སུ་བསྲེས་ཡོད་པས་རྩ་བརྒྱད་སྟོང་ཚིགས་ཅུང་ཟད་ཀྱང་མ་འདྲེས་པ་དགོས། ད་ལྷ་མོའི་བསྐང་བ་ལ་དེ་འདྲ་དང་མ་མོའི་སྒྲུབ་པ་འདྲ་བ་གང་ལ་ངེས་པར་དུ་རྩ་བརྒྱད་སྟོང་ཚིགས་སྤྲད་པར་བྱ། འདི་འདྲའི་སྒང་ལ་ཡང་རྩ་བརྒྱད་སྟོང་ཚིགས་ཀྱི་ཡོད་པའི་བདུད་རྩི་ཆོས་སྨན་དེ་ནི་གཏོང་འགྲིག་མེད་པ་རེད། བདུད་རྩི་རིགས་པ་རང་བསྲེ་རྒྱུ་རེད། བདུད་རྩི་ཅུང་ཟད་ཀྱང་མ་འདྲེས་པ་དགོས། རང་ལུགས་ལ་ཤ་ལྔའི་ཚབ་ཏུ་ཨ་རུ་ར་དང་ད་བདུད་རྩི་རིགས་པ་སོགས་དང་ཅི་གསུངས་བཞག་རང་ལུགས་ལ། ཤ་ལྔའི་ཚབ་ཏུ་ཨ་རུ་ར་དང་བྱ་སྲེག་དཀར་པོ་ལ་ཅུ་གང་ག་བུར་ཅོང་ཞི། བྱ་སྲེག་དམར་པོའི་ཚབ་ཏུ་ཙན་དན་དམར་པོའམ་སིནྡྷུ་ར། རྐང་དམར་ལ་བུ་རམ། དྲི་ཆེན་ལ་ཛཱ་ཏི། དྲི་ཆུའི་ཚབ་ཏུ་རྣམ་རྒྱལ་བུམ་པ་བུམ་ཆུ་བླུགས་པའང་ཡོད་ཟེར། ད་བདུད་རྩི་རིགས་པ་བཟོ་ཡག་གང་དེ་རེད། གཏོར་མའི་རྒྱུ་ཐམས་ཅད་དམ་སྲི་ཡོད་པའི། རྒྱུ་ཐམས་ཅད་དམ་སྲི་ཡོད་པའི་རིགས་མ་འདྲེས་པ་དགོས་ཀྱང་། སྤྱིར་བཏང་བྱིན་རྟེན་གྱི་གྲས་སུ། བྱིན་རྟེན་གྱི་གྲས་སུ་ས་དགེ་བསྙེན་སྒྲུབ་ཚང་མས་བྱིན་རྟེན་བཞག་ཆོག་སྟེ། གཏོར་མའི་རྒྱུ་ལ་དམ་སྲི་ཡོད་པའི་རིགས་མ་འདྲེས་པ་དགོས་ཏེ། བྱིན་རྟེན་གྱི་གྲས་ལ་ས་དགེ་བཀའ་རྙིང་པའི་འབྲུག་པ་གསང་སྒྲུབ་རྩ་བ་ཐམས་ཅད་བྱིན་རྟེན་བཞག་ཆོག་དེ་གཉིས་མི་འདྲ་བ་ཡིན་གསུངས་ས། གཏོར་མ་བཞེངས་དུས་ཤ་ལྔ་དང་བདུད་རྩི་ལྔ་མོས་ཀྱང་ཆོག་འགའ་ཞིག་གིས་ཤ་སོགས་ཀྱི་དབྱིབས་ཅན་བཅོས་ནས་སླར་བཞེངས་པའང་ཡོད། ཤ་བ་ལང་ཤ་སོགས་ཚོ་བཟོ་ལྟ་བཟོས། དེ་ཡང་དེའི་ཡར་གཏོར་མ་བཟོས་བྱ་དེ་འདྲ་བྱེད་མཁན་ཡོད། སུན་ཏོག་ཙེ་ཏེ་སུ་གུར་གྱི་རེད་ལ། ཤ་སོགས་ཀྱི་དབྱིབས་བཅོས་ནས་སླར་བཞེངས་པའང་ཡོད། བདེ་མཆོག་ལ་ཟླུམ་གཏོར། ཟླུམ་གཏོར་ཀིརྟི་ཅན་གསུམ། ཁ་དོག་དཀར་དམར་གང་བྱས་ཀྱང་རུང་། ཁ་དོག་དཀར་པོ་བྱས་པ་དང་དམར་པོ་བྱས་པ་གང་བྱས་འགྲིག་ཟེར། མག་པ་བྱེད་པ་དབང་དང་མཐུན་པ་ཡིན། རྙིང་མའི་ལུགས་སུ་བཤད་པའང་ཡོད། མཚམས་ལོ་མང་པོ་སྡོད་མཁན་གྱི་གཏོར་མ་ལ་མ་བུ་ཚགས་རྒྱབ། དེ་གྲོང་དུ་བྱུང་ནས་ལག་པས་ཚགས་རྒྱབ་ཏུ་བླུགས་ལ། གཏོར་ཁང་གི་ནང་གཏོར་མའི་ནང་དུ་ཆང་གང་མ་ལྟ་བུའི་ནང་མཆོད་བཤམས། དེ་བསྙེན་པ་བཏང་མཁན་ཡིན་ན་བསྙེན་པ་མ་ཚར་བར་དུ་དེ་འགུལ་སྐྱོད་མ་བཏང་བཞག་པ་ཅིག་དེ་ཆང་ནི་འདི་བྱུང་། གཏོར་མའི་མདུན་དུ་ནང་མཆོད་ཀ་པ་ལ་བཞག་དེ་ཆང་ཁ་གསོས་པ་མ་གཏོགས་ཅིག་མཚམས་མ་གྲོལ་བར་དུ་འགུལ་སྐྱོད་མ་བཏང་ཅིག་བཞག་ཡ་ཆོག་རེད། དེ་འཇིགས་བྱེད་ལས་དེ་འདྲ་ཡོང་དེ་ལས་དག་རེད། གཏོར་མའི་ནང་གཏོར་ཁང་ནང་གཏོར་མའི་མདུན་ཆང་གང་མ་ལྟ་བུའི་ནང་མཆོད་བཤམས། མཆོད་པ་བདག་བསྐྱེད་ལ་འབུལ་ཡུལ་གྱི་གཡོན་ནས་འགོ་བརྩམས་པའི་ཆུ་གཏོར་སྔོན་འགྲོ། མདུན་གྱི་གཏོར་མགྲོན་ལ་ཞལ་བསིལ་མེད་པའི་ཆུ་གཉིས། མདུན་གྱི་གཏོར་མགྲོན་ལ་ཞལ་བསིལ་མེད་པའི་ཆུ་གཉིས་ཉེར་སྤྱོད་འབུལ་ཞིང་འབུལ་ཡུལ་གྱི་གཡོན་ནས་འགོ་བརྩམས་པ། ད་ཚུར་ཞུགས་པ་མི་འདུག་ཕ་རྒྱུད་ལ་མཆོད་པ་མགོ་གཡས་ནས་བརྩམས་པ་དང་མ་རྒྱུད་ལ་མཆོད་པ་མགོ་གཡོན་ནས་བརྩམས་པ་རེད། རྒྱུན་དུ་མཆོད་པ་ཚར་གསུམ་ཙམ་ལ་བརྩམས་ནས་མ་གྲུབ་ཀྱང་ཆོག་ད། བདག་བསྐྱེད་ཀྱི་མཆོད་པ་བྱས། མདུན་གྱི་གཏོར་མགྲོན་གྱི་མཆོད་པ་བྱས། བདག་བསྐྱེད་ཀྱི་མཆོད་མགྲོན་རང་གི་གཡོན་ངོས་ནས་འགོ་བརྩམས་པ་བྱས། མདུན་གྱི་གཡོན་ངོས་ནས་འགོ་བརྩམས་པ་ཞལ་བསིལ་བྱས་ཆུ་གསུམ་སྔོན་དུ་བྱས། མདུན་གྱི་གཏོར་མགྲོན་གྱི་མཆོད་པ་དེ་རང་གི་གཡས་ནས་འགོ་བརྩམས་ཏེ་འབུལ་ཡུལ་གྱི་གཡོན་རང་གི་གཡས་ནས་འགོ་བརྩམས་པ་ཆུ་གཉིས་སྔོན་དུ་ཚར་གཅིག་བྱས། དེ་ནས་གང་ཞིག་གཉིས་པའི་ཕྱི་དྲོ་འཇིག་རྟེན་པའི་ཆོས་སྐྱོང་ཚོ་ལ་འབུལ་ཡག་གི་མཆོད་མགྲོན་མདུན་བསྐྱེད་ཀྱི་མཆོད་མགྲོན་གཅིག་མཆོད་པ་མདུན་བསྐྱེད་གཉིས་དང་བདག་བསྐྱེད་གཅིག་བྱས། ཚར་གསུམ་ཙམ་ལ་མ་གྲུབ་ཀྱང་ཆོག་སྒྲུབ་པ་པོ་རང་གིས་ད་དེ་མཆོད་པ་བཤམས་པར་བྱ། སྒྲུབ་པ་པོ་རང་གི་སྟན་གྱི་འོག་ཏུ་རྡོ་རྗེ་རྒྱ་གྲམ་བྲི་བར་གསུངས་ཀྱང་དེའི་ཚབ་ཏུ་ས་དཀར་གཡུང་དྲུང་ཆོས་འཁོར་དུ་བྲི། རྡོ་རྗེ་རྒྱ་གྲམ་དང་གཡུང་དྲུང་ལ་སྐད་དོད་ཐུན་མོང་བ་ཡོད་ཅིང་། བོན་ལྟར་རྒྱ་གྲམ་གཡུང་དྲུང་དུ་བསྒྱུར་བ་ཡིན། འོན་ཀྱང་བོན་གྱི་དེ་གཡོན་སྐོར་ཡིན་པས་རང་ལུགས་ལ་གཡས་སྐོར་དུ་བྲི་དགོས། རྒྱ་གྲམ་བྲིས་ན་ལྷ་ཡི་མཚན་མ་ངོ་ནས་ངེས་པར་འབྱུང་བས་སྔར་དུ་གཡུང་དྲུང་གཡས་སྐོར་ཞིག་བྲིས་ན་དེས་ཆོག་ཅིང་གཡུང་དྲུང་བྲིས་ན་གྲུབ་པ་བརྟན་པའི་དགོས་པ་ཡོད། གནས་ཀྱི་འོག་ཏུ་གཡུང་དྲུང་དང་གྲུབ་པ་བརྟན་པའི་དགོས་པ་ཡོད། དེའི་ནང་རྩྭ་དུར་བ་ཚེ་རྫས་ཡིན་པས། རྩྭ་དུར་བ་ཚེ་རྫས་ཡིན་པས་ཚེ་རིང་བའི་རྟེན་འབྲེལ་ལ། ཀུ་ཤའི་དྲི་ཙམ་མི་གཙང་བར་བསལ་བ་དང་། སྒྲུབ་པ་པོ་བློ་གྲོས་ཀུ་ཤའི་རྩེ་དང་མ་འདྲེས་པ་དང་། སྟོན་པ་ཀུ་ཤའི་སྟན་གྱི་སྟེང་དུ་མངོན་པར་སངས་རྒྱས་པའི་སྔོན་བྱོན་སྟོན་པ་རྣམས་ཀྱི་རྗེས་འཇུག་གི་ཉམས་ལེན་དུ་ཁྱེར་བ་བཅས་རྩྭ་དུར་བ་དང་ཀུ་ཤ་ཅུང་ཟད་རེ་བཏིང་ཟེར། ད་མཚམས་དམ་པའི་སྐད་ཆ་རང་རེད། ད་རྒྱུན་རང་ལ་མ་བྱོན་འགྲིག་རོ། རྩྭ་དུར་བ་དང་། རྩྭ་དུར་བ་དང་ཚེ་རིང་དུར་བའི་ཚེ་ནི་སྤེལ་བར་བྱ་སྟེ་དུར་བ་སྟེ་སྔོན་བྱོན་ནང་ལ། ན་དུར་བའི་མིང་ལ་ཚིག་བརྒྱ་པ་ཞིག་ཡོད། རྩྭ་རམ་པ་དེ་ལ་ཚིག་ཐུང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 ་ཅིག་པས་ཚིག་བརྒྱ་གྲངས་ཡོད་མ་རེད། རྩྭ་རམ་པ་རྐང་རིང་པོ་ཟེར་ན་ཚིག་མང་པོ་ཡོད་རེད། ཚིག་མང་པོ་ཡོད་པས། རྩྭ་སྨྱུག་མ་མ་ཟིན་ལྕུག་མའི་ཚིག་ཡོད་རེད། དེ་ནི་རྩྭ་རམ་པ་ལ་ཚིག་མང་པོ་ཡོད། ཚིག་མང་པོ་ཡོད་པ་དེ་རྟེན་འབྲེལ་གྱི་ལོ་མང་པོ་དང་རྟེན་འབྲེལ་ཆོག་རེད། ཚིག་བརྒྱ་པ་ཟེར། དུར་བ་ཚེ་རིང་བའི་རྟེན་འབྲེལ་དང་། ཀུ་ཤ་དེ། ཀུ་ཤ་དྲི་དང་མེ་ཏོག་ཁ་ཚ་བོ་ཞུ་དང་ཀུ་ཤ་དེ་རྩེ་མོ་བས་མ་འདྲེས་པ། ཀུ་ཤ་རྩེ་དེ་བས་མང་པོ་ཡོད་ན་ཐམས་ཅད་བས་རྩེ་ཟིང་ཟིང་མང་པོ་ཡོད་ན་ཙང་ཟིང་ཡོད་མ་སོང་། ད་ཁྱེད་དེ་ནི་སྒྲུབ་པ་བློ་གྲོས་ཀུ་ཤ་རྩེ་དང་མ་འདྲེས་པ་དང་དྲི་དང་མི་གཙང་བ་ཟེར་དགོས་པ་ཡོད་པ་དང་། སྔོན་བྱོན་སྟོན་པ་རྣམས་ཀྱི་རྗེས་འཇུག་ཉམས་ལེན་བྱེད་པའི་དགོས་པ་ཅན་རྩྭ་དུར་བ་དང་ཀུ་ཤ་ཅུང་ཟད་རེ་བཏིང་། བཏིང་ལུགས་དེ་འདི་འདྲ་རེད། ཡིན་ནའང་མི་ཚོ་གསུམ་དུ་བཏིང་ལུགས་དེ་ཡང་། རྩྭ་རྐང་རེ་རེ་མ་གཏོགས་མེད་ན། རྩེ་མོ་སྔས་མགོ་དང་རྩ་བ་20་ཙམ་རེད། རྩེ་མོ་སྔས་མགོ་དང་རྩ་བ་20་ཙམ། རྐང་ཁ་ཤས་ཡོད་པ་ཡིན་ན། འོག་གི་འོག་མཚམས་གདན་གྱི་འོག་རྩྭ་ཐམས་ཅད་རྩེ་མོ་ནང་དུ་བསྡུས། རྩ་བ་ཕྱིར་བསྟན་པ་རེད། དེ་བས་ཐོག་མ་ལམ་ཉམས་སུ་ལེན་དུས་ནས་བྱས་ཐོག་མ་ནས་རྗེས་མ་རྫོགས་རིམ་གྱི་རྟེན་འབྲེལ་འགྲིག་རེད། སྦྱོར་ཆོས་ག་ལེར་བཏང་རེད། རྩྭ་དུར་ཐམས་ཅད་ཁྱོད་རྩྭ་བརྒྱད་དུ་བརྗོད་པ་ཡིན་ན། རྩྭ་ཀུ་ཤ་བརྒྱད་དུ་བརྗོད་པ་ཡིན་ན། རྩེ་མོ་ཐམས་ཅད་དཀྱིལ་དུ་བསྟན། རྩ་བ་ཐམས་ཅད་ཕྱི་ལ་བསྟན་བྱས་གདན་གྱི་འོག་ཏུ་ཕྱོགས་མཚམས་བརྒྱད་བཀྲམ་པ་རེད། དེ་རྩེ་མོ་ནང་དུ་བསྟན་ཏེ། ད་ལྟ་རྩྭ་ཡི་སྟེང་དུ་བཙུགས་ཟེར་རེད་དེ། རྗེས་མ་ད་གཟོད་རྫོགས་རིམ་ཁོ་ན་སྒང་ལ། དེ་ནི་རྩྭ་ཐམས་ཅད། རྩྭ་སྒྲོན་མེ་2000་གྱི་རླུང་ཐམས་ཅད་དབུ་མ་ལ་ཞུགས་ན་ཚུན་ཆད་རླུང་རྡོ་རྗེ་འཛིན་པའི་རྟེན་འབྲེལ་བྱས་ནས་རྩྭ་ཡི་རྩེ་མོ་ནང་དུ་བསྟན་བཏིང་བ་རེད། དེ། དུར་བ་དང་ཀུ་ཤ་ཅུང་ཟད་རེ་བཏིང་། མཚམས་ཡུན་རིང་ན་རྩ་རླུང་སོགས་ཀྱི་ནད། ཆུ་རླུང་སོགས་ཀྱི་ནད་མི་སྐྱེ་བའི་ཕྱིར་ཤིང་འབྲས་སྒྲ་མི་སྙན་གྱི་སྟེང་དུ་གདན་འབོལ་བ་བཏིང་ཟེར། དུས་དེ་མི་སྐྱེ་མི་འདུག་ད་ས་ཆ་འདུ་བ་འདུག་ཡིན་ན་རྩ་རླུང་སོགས་ཀྱི་གདན་རུལ་ཡག་དང་། ནི་དེ་འདྲའི་ནད་སྐྱེ་ཡག་ཡོང་གི་ཡོད་ལ་ཤིང་འབྲས་སྒྲ་མི་སྙན། སྒྲ་མི་སྙན་གྱི་སྟེང་དུ་གདན་འབོལ་བ་བཏིང་། སྟན་བདེ་ན་སྟབས་བདེ་ན་བསམ་གཏན་གྱི་གྲུ་བཞི་རྒྱབ་ཐོག་ལ། བསམ་གཏན་རྗེ་བཙུན་མི་ལས་འོག་ན་སྤྲ་བའི་འབོལ་གཞོང་དེ་ཟེར། འོག་ན་སྤྲ་བའི་འབོལ་གཞོང་དེ་ཟེར་བྱུང་། དེ་གདན་རྒྱབ་ཅུང་ཟད་མཐོ་མདུན་ཅུང་ཟད་དམའ་བ་བྱས། སོར་བཞི་པའི་ཚོད་བྱས་པ་རེད། བསམ་གཏན་གྱི་སྟན་རྒྱབ་མཐོ་ལ་མདུན་ཅུང་ཟད་དམའ་བ་བྱས། རྒྱབ་མཐོ་བ་དེ་ལྷ་བཞེངས་པའི་རྣམ་པ་སྒོམ་དུས་སེམས་ན་ཐོན་སླ། འཕོངས་མི་ན་བ། རྩ་དབུ་མ་དྲང་པོར་འོང་བ། རྩ་ནང་དུ་རྒྱུ་བ་རླུང་སེམས་ལ་ལས་སུ་རུང་བ་སོགས་ཀྱི་གནད་ཡོད། གདན་རྒྱབ་ཅུང་ཟད་མཐོ་བར་བྱས་པ་དེ་དག་ལུས་པས་འཕོངས་མི་ན་བ་དང་། འདི་ནི་གཟུགས་པོ་རྒྱབ་ཐོག་མཐོ་བ་ཡིན་ན་གཟུགས་པོ་དེ་འདྲོང་པོ་བྱས། འདི་ནི་ལུས་འདྲོང་པོ་ཡོང་བ་དང་། ལུས་དྲང་པོ་བྱས་འདྲོང་པོ་བྱུང་ན་ལུས་འདྲོང་ན་རྩ་འདྲོང་། རྩ་འདྲོང་ན་རླུང་འདྲོང་། རླུང་འདྲོང་ན་སེམས་འདྲོང་བྱས། དེ་ནི་ སྦྱོར་བ་པའི་སེམས་ཀྱི་པའི་སྒོམ་ནས་ཡག་པོ་འགྲོ་ཡག་གི་གནད་འགག་ཡོད་རེད། སེམས། མཐོང་མི་སྣང་བ་རྩ་དབུ་མ་དྲང་པོར་འོང་བའི་རྩ་རླུང་གི། མཚམས་བསྡད་སའི་གདན་དང་ཉལ་སའི་གདན་ཡིན་པའི་ཐོག་བསྒྲུབས་ན་སོ་སོ་ནས་ཡག་ཡོད་རེད། ད་རང་དབང་མ་འདུས་པ་དེ་ཡིན་ན་ཐབས་ཡོད་མ་རེད། ད་གཞན་མཚམས་བསྡད་སའི་གདན་དང་ཉལ་ས་གཉིས་སོ་སོ་བྱས། གདན་ལ་བརྒྱུས་ནས་རོ་གདན་དངོས་སུ་གསུངས་ཀྱང་རོ་གདན་བཅོས་མ་རས་ལ་བྲིས་པ་བཞུགས་ན་དེས་ཆོག་རོ་གདན་བཟོ་ལུགས་དེ་ཕེབས་རིས་ཀྱི་གསུང་རྣལ་འབྱོར་རོལ་པའི་གོ་དོན་ན་ཡོད། རོ་གདན་བཅོས་མ་རས་ལ་བྲིས་པ་བཞུགས་ན་དེས་ཆོག་དེའི་དོན་དུ་རང་ཉིད་རབ་ཏུ་བྱུང་བ་ཡིན་ན་གདིང་བ་བཏིང་། ཉེ་གནས་བཅས་སོགས་སྡོམ་ལྡན་ལྟ་བུར་འདུལ་བ་ནས་གནང་ཡོད་ཀྱང་། མི་ནང་ཡིན་ན་སྡོམ་པ་བཏིང་ཆོག་པ་རེད། དགེ་སློང་མི་ནག་ཅིག་ལ་འདུལ་བ་གནང་། སྔོན་མ་འདིར་དང་འདི་ན་གསུངས་ཡོད་མི་འབྱུང་བ་ཟེར། སྔོན་མ། འགྲོ་མགོན་པ་དགེ་ལེགས་རྒྱ་མཚོ་ཡིན་པ་ནོ་གཅིག་ཡིན། དཀའ་ཆེན་རིན་པོ་ཆེ་ནི་འགྲོ་མགོན་པ་དགེ་ལེགས་རྒྱ་མཚོ་གཅིག་བླ་མ་གཅིག་ཡིན། ཐོག་མ་པའི་འདུལ་བ་ལ་ཁོང་པའི་འདུལ་བའི་བྱམས་ཆོས་ཀྱི་ནང་ཡོད་དོ། འདུལ་བ་ལ་ན་ཀོ་པགས་གདན་པའི་གཅན་གཟན་གསུམ་པ་ཀོ་པགས་གདན་བཏིང་མི་རུང་། བཅང་མི་རུང་གསུངས་ཤིང་དེ་ཚུལ་ཁྲིམས་ལ་སོགས་ཁོ་རང་ལ་འོག་ཀྱང་ཁོ་རང་ལ་འོག་དེ་དོམ་པགས་གདན་བཞག་ཡོད་པ་རེད། ལམ་སང་འདུལ་བ་ཀློག་པ་ལ་ཀོ་པགས་གདན་བཏིང་དུ་མི་རུང་གསུངས་པ་ལམ་སང་ཡང་ངང་གིས་གདན་ཕྱི་ལོགས་གཡུགས་པ་རེད། ཡང་མདོ་སྡེ་མར་གཤམ་ཀློག་པ་ལ་དགེ་སློང་མི་ནག་ཅིག་ལ་སྡོམ་པ་གནང་བ་ཚིག་པ་ལ་ཡང་ཡར་ལངས་བཏིང་པ་རེད། ཡང་ཡར་ལངས་བཏིང་། དེ་ལོ་རྒྱུས་ཡོང་། དོན་དེ་བ་འདུལ་བ་ནས་གནང་ཀྱང་དུད་འགྲོ་རྒྱུ་རྩུབ་མོའི་རིགས་ཀྱི་པགས་པ་བཏིང་ན་སྟག་པགས་དང་གཟིག་པགས་སྟག་དང་གཟིག་སོགས་འདི་ནི་སེམས་ཅན་ཁོང་ཁྲོ་ཚ་བ་ཚོས་གདན་བཏིང་ན། དུད་འགྲོ་རྒྱུ་རྩུབ་མོའི་རིགས་ཀྱི་པགས་པ་བཏིང་ན་སྒྲུབ་པ་པོའི་ཤེས་རྒྱུད་ལ་གདུག་རྩུབ་འགོག་གསུངས་པས་གཅན་གཟན་ཞེ་སྡང་ཆེ་བའི་རིགས་ཀྱི་པགས་པ་བཏིང་མི་རུང་། རོ་གདན་དངོས་བྱས་ན། འོ་ད་ནང་འདིའི་དོན་ཡོད་དོན་དུ་ནི། རྣལ་འབྱོར་པའི་གོ་དོན་ཞིག་ན། མིའི་རོ་སྐམ་དུ་བྱས་ནས་རྨ་མ་ཤོར་བར་བྱས་པའི་ཤིང་གི་ཐོ་བ་འཇམ་པོས་བརྡུངས་ནས་ནང་ཁྲོལ་ནང་ཁ་དང་ཤ་མོ་ནི་ཕྱི་རོལ་དོན་ནང་དུ་གློ་བ་སོགས་ཀྱིས་གང་དུ་སོ། དངོས་མ་བཏུབ་ན་རས་ལ་བྲིས་རུང་དངོས་སུ་མེད་ཀྱང་ཆོག་འོན་ཀྱང་དེ་དག་ནི་དངོས་འབྱོར་བྱས་ནས་དགག་བྱ་ཡོད་མེད་དང་བསྟུན་དགོས། སྒྲུབ་པ་པོའི་མདུན་དུ་ད་ནི་དེ་བྱས། སྒྲུབ་པ་པོའི་མདུན་དུ་དམ་ཚིག་གི་རྫས་རྡོ་རྗེ་དྲིལ་བུ་ནང་མཆོད་སོགས་གོང་ལྟར་དང་། གྲངས་ལྡན་བྱས། ལྷག་པར་མ་རྒྱུད་ཀྱི་དམ་རྫས། རུས་རྒྱན་དང་མཁའ་འགྲོ་སྐབས་སུ་ངེས་པར་དགོས། དངོས་སུ་མ་འབྱོར་ན་མ་མཐའ་རི་མོ་བྲིས་པ་དེ་ཚོ་ཚོགས་ད་དུས་སང་དང་པར་གྱི་ཞལ་པར་མ་ཡོང་དང་། དངོས་སུ་མ་འབྱོར་ན་མ་མཐའ་རི་མོ་བྲིས་པ་དེ་ཚོ་ཚོགས་པ་བྱེད། འདི་དག་གི་ཚབ་ཏུ་ཞི་བའི་ཆོ་འཕྲུལ་གསུངས། རྣལ་འབྱོར་རོལ་པའི་གང་དུ་གསལ་བ་དང་བྱེད། དམ་ཚིག་གི་རྫས་ཚང་ན། དཔའ་བོ་མཁའ་འགྲོ་ཉིད་ཤ་རུས་ལ་གྲང་མོ་འཁོར་ཡིན་འགྲོ། འདི་སེམས་འདི་ཡོང་ཡོད་འདུག་གསུངས་ཏེ། ང་ལུང་དྲངས་ན་མི་འདུག་འདི་རེད། འདི། རྒྱུད་རྡོ་རྗེ་མཁའ་འགྲོའི་ལུང་ཡོང་སྟེ། འདི་ན་ད་ལུང་འདི་དྲངས་རྒྱུ་མི་འདུག་པདྨའི་ཚལ་ནི་ཉམས་དགའ་བ། བུང་བའི་ཚོགས་འདུ་ཇི་བཞིན་དུ། དམ་ཚིག་རྫས་སུ་ལེགས་གནས་ན། རིང་དུ་གནས་ཀྱང་བྱིན་གྱིས། མེ་ཏོག་པདྨའི་ཚལ་ལ་སྦྲང་བུ་པས་རང་དབང་ལ་འཁོར་བ་ནང་བཞིན། དམ་ཚིག་གི་རྫས་སུ་ཚང་བྱས་ན། དཔའ་བོ་དང་མཁའ་འགྲོ་མ་ཚོ་ཐག་རིང་པོ་ནས་ཡོད་ན་ལམ་སང་འཁོར་ནས་བྱིན་གྱིས་རློབས་ཟེར། པདྨའི་ཚལ་ནི་ཉམས་དགའ་བ། བུང་བའི་ཚོགས་འདུ་ཇི་བཞིན་དུ། དམ་ཚིག་རྫས་སུ་ལེགས་གནས་ན། རིང་དུ་གནས་ཀྱང་བྱིན་ཟེར། དཔའ་བོ་མཁའ་འགྲོ་མ་ཚོ་ཐག་རིང་པོ་ཡོད་ན་ལམ་སང་སོས་ཕེབས་ནས་བྱིན་གྱིས་རློབས་ཡོད་འདུག་ཡོད་རེད། དམ་ཚིག་གི་རྫས་ཚང་ན་དཔའ་བོ་མཁའ་འགྲོ་ཚོའི་ཤ་རུས་ལ་གྲང་མོ་འཁོར་བ་བཞིན་རང་དབང་མེད་པར་འདུ་བ་ཆོས་ཉིད་ཡིན། བསྐྱེད་རྫོགས་གཉིས་གོ་རིམ་ངེས་པ་ཅན་ཡིན་པས་བདེ་དགྱེས་དུས་འཁོར་གྱི་སྒྲུབ་ཐབས་ཐམས་ཅད། བསྐྱེད་རིམ་སྒོམ་པའི་སྒྲུབ་ཐབས་ཡིན་ཕྱིར། རྫོགས་རིམ་ཡོངས་རྫོགས་སྐྱེ་བའི་རྒྱུ་མིང་དུ་འགྲོ་བ་ཞིག་དགོས་གསུངས། རེད་པ། བསྐྱེད་པའི་རིམ་ལ་ལེགས་གནས་ཤིང་། རྫོགས་པའི་རིམ་པ་འདོད་རྣམས་ལ། ཐབས་འདི་རྫོགས་པ་སངས་རྒྱས་ཀྱི། སྐས་ཀྱི་རིམ་པ་ལྟ་བུར་གསུངས་ཟེར། སྐས་ཐང་འཛེག་པར་བྱ་བ་ལ་ཐོག་མར་ཐོག་ཁའི་སྐས་ཐང་མ་འཛེགས་གོང་ཤོད་སྐས་ཐང་འཛེག་དགོས། ད་བཞིན་བསྐྱེད་རིམ་དང་རྫོགས་རིམ་གཉིས་པོ་དེ་སྐས་ཀྱི་རིམ་པ་ལྟ་བུ་ཡིན་ཟེར། བསྐྱེད་པའི་རིམ་ལ་ལེགས་གནས་ཤིང་། རྫོགས་པའི་རིམ་པ་འདོད་རྣམས་ཟེར། ཐབས་འདི་རྫོགས་པ་སངས་རྒྱས་ཀྱི། སྐས་ཀྱི་རིམ་པ་ལྟ་བུར་གསུངས་ཟེར། སྐས་འཛེག་རིམ་པ་ནི་ཞེས་གསུངས་པ་ཡིན་ཟེར། འདྲ་ཞིག་གོ། འོ་ན་གསུངས་ཟེར། གསུམ་པ་ཇི་ལྟར་བསྒོམ་པའི་ཚུལ་ལ་གཉིས། འདི་ནི། གསུམ་པ་དང་། འདི། སྤྱན་གྱི་ལུང་སྟོན་གྱི། གསུམ་པ་ནི་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ། ཐུན་སྔ་ཕྱི་བར་དུ་ཐུན་ཚོད་ཇི་ལྟར་བྱ་བ། དང་པོ་ལ་གསུམ། ཐུན་གྱི་ངོ་བོ་ཇི་ལྟར་བྱ་བ། ཐུན་དངོས་གཞི་ཇི་ལྟར་བྱ་བ། ཐུན་མཇུག་ཏུ་ཇི་ལྟར་བྱ་བ། དང་པོ་ལ་ཉོན་མོངས་དང་བཅས་པའི་རིམ་པ་རྣལ་འབྱོར་ཡན་ལག་དྲུག་སོ། དང་པོ་ནི་ནངས་པ་སྔ་བ། སྙིགས་མ་རྣལ་འབྱོར་མ་ཞེས་ལུས་ཀུན་ནས་གཉིད་ཀྱི་འོད་གསལ་རྣམས་འོད་གསལ་ལས་ཧེ་རུ་ཀ་བཞེངས་པ་མེད་པ་ལ་མེད་ལ། ད་འདི་ནི་མགྱོགས་པོ་ཀློག་ཞིག་འདི་ཟིན་བྲིས་འདི་ག་ལེར་ཀློག་ན་འདི་ཟེར་རེད། འོད་གསལ་ཧེ་རུ་ཀའི་སྐུར་བཞེངས་པ་མེད་ལ་ལངས་ཏེ་ཐུགས་ཀྱི་རྣལ་འབྱོར་དང་ལྡན་པའི་ཁྲུས་བྱས། སྐྲ་དངོས་སམ་བཅོས་མ་གང་རུང་གྲོལ་ཞིང་། སྐྲ་དངོས་སམ་བཅོས་མ་གང་རུང་གྲོལ་ཞིང་། རོ་གདན་དངོས་སམ་བཅོས་མ་གང་རུང་ལ་རྐང་པ་རྡོ་རྗེ་སྐྱིལ་ཀྲུང་གི་ཚུལ་དུ་འདུག་ཅིང་ལག་པ་ནི་མཉམ་བཞག་གི་ཕྱག་རྒྱ་དང་མིག་སྣ་རྩེ་དང་། མིག་སྣ་རྩེར་བབས་ཀྱི་སོ་ཅུང་ཟད་མ་འབྱོར་བ་དང་ལུས་མི་གཡོ་བར་གནས་པར་བྱས་ལ་བདུད་རྩི་རིལ་བུ། ཁར་ཞུ་བ་དེ་མེད་ན་ནང་ཆུ་ལྕེ་ཐོག་ཏུ་བཞག་ལ་ཁ་དག་པར་བྱའོ། ཁ་དག་པར་བྱའོ། དེ་ནས་འོག་ནས་འབྱུང་བ་ལ་ཆོས་ཐོག་ཏུ་རང་ཉིད་ཐ་མལ་གྱི་སྣང་ཞེན་དུ་བྱིན་གྱིས་བརླབ་མི་ནུས་པར་བྱས། དེ་ནས་ལྷ་ཡི་རྣལ་འབྱོར་དང་ལྡན་པར་བྱ་དགོས་པ་དེའི་ཚུལ་ནི་ད་མ་མ་ཏུ་ལ་ཞེས་གསུངས་ཏེ་ད། བྱིན་རླབས་རང་ཉིད་ཐམས་ཅད་དག་པར་བྱ་དགོས་པའི་དུས་རང་ཉིད་རང་ཉིད་དང་གདགས་གཞི་ཕུང་པོ་དང་བཅས་པ་རབ་ཏུ་བསྟིམ་ཞུ་སྐུ་ཞུ་སྐུ་ཆོས་སྐུ་བདེ་བ་ཆེན་པོའི་ངོ་བོར་གྱུར་པར་བསམ་ལ་རྟགས་ཐོག་ཏུ་བཞག་དེའི་ངང་ལས་ནོར་དབྱེར་བསྟིམ་གྱིས། ཨོ་དེ་ཡི་གེ་ནི་འོ་རེད། རབ་ཏུ་བསྟིམ་གྱིས། བསྟིམ་གྱིས་ཞུ། ཆོས་སྐུ་བདེ་བ་ཆེན་པོའི་ངོ་བོར་གྱུར་པ་འདི་ཞུ། སྐུ་ཆོས་སྐུ་ཟེར་ཡོང་ཞིང་དེ་ཚིག་ལྷག་མ་དེ་པར་ན་ག་ཅན། བསྟིམ་གྱིས་ཞུ། ཆོས་སྐུ་བདེ་བ་ཆེན་པོའི་ངོ་བོར་གྱུར་པར་བསམ་ལ་རྟགས་ཐོག་ཏུ་བཞག་དེའི་ངང་ལས་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་གཟུང་རྣམ་དེ་ཉིད་སྐད་ཅིག་གིས་ཧེ་རུ་ཀ་ཡུལ་དུ་ཀྲོང་གིས་བཞེངས་པར་བསམ་ལ། ཀྲོང་གིས་བཞེངས་པར་བསམ་ལ། འོ་དེ་བྱས། དེ་བྱས་ལེ། ད། དྭགས་པོའི་ཁྲིད་ཡིག་གི་ལུང་དེ་གསན་པར་ཞུ། དྭགས་ཁྲིད་ཀྱི་ལུང་དེ་གསན་པར་ཞུ། དྭགས་ཁྲིད་ཀྱི་ལུང་དེ་གསན་པར་ཞུ། དེ་ནས་དེ་རང་ཉིད། དེ་རང་རང་གི་སྟེང་དུ་འདུག་སྟེ་ལུས་གནད་བཅོས། ཤོག་གུ་གཉིས་པའི་རྒྱབ་ཤོག་གི་ཉིན་གྲངས་ལྔ་པ་དེ་འདུག་དེ་ནས་རང་གི་སྟེང་དུ་ལུས་གནད་བཅོས། རླུང་འཕྲོ་གསལ་བའམ་མཚམས་འབེབས་ཇི་ལྟར་རིགས་པའི་ཐོག་སྒོམ་གྱི་ཐོག་མར་སྒོམ་གྱི་ཐོག་མར་རང་རྒྱུད་ལ་དེ་ཀུན་སློང་རྣམ་པར་དག་པ་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་ཟེར། གལ་ཏེ་ཁྱད་པར་ཅན་ཡང་བརྩོན་བྱས་སེམས་སྐྱེ་མ་དེ་མི་ཆོག་ང་བླ་མས་མི་བྱེད་ལམ་ཐམས་ཅད་ཉམས་ལེན་སྒོམ་པའི་དོན་སྙིང་ཤུགས་དྲག་དང་དེ་ཡང་བླ་མས་བྱིན་པ་ཁོ་ན་ལ་རག་ལས་པ་བསམ་ནས་ལུས་བླ་མ་བརྒྱུད་རིམ་ལ་གསལ་དང་ལྷ་ཆོས་ནི་ལྷ་ཆོས་ནི་རྒྱུ་དང་འབྲས་དངོས་སུ་བླ་མ་རང་ལ་བརྟེན་ནས་དེའི་བྱིན་རླབས་རང་རྒྱུད་ལ་ཞུགས་པ་རྐྱེན་གྱིས་ལྷ་སྐུ་བཞིན་དུ་ཞུགས་ན་གོ་བདེ་མ་ལ་སྐད་ཅིག་སྟོང་གཅིག་ཚེ་དེ་ལ་རང་གི་ཡུལ་སྣང་བ་རང་གི་ལུས་ངག་གསུམ་པོ་རང་ལ་ལྟ་རང་ལ་ཕར་ལྟ་མ་ལྟ་མ་ལྟ་བའི་ཕྱིར་འགྲོ་བ་མེད་པར་ངེས་པ་དང་འབྲེལ་ཡོད་མེད་ནུས་པའི་ངོ་མ་སྣང་བ་ཉིད་དངོས་སུ་བྱུང་བས་གོང་དུ་སྣང་བ་སྒོ་གསུམ་ཞེན་ཆེར་སྣང་གོང་དུ་སྣང་བ་སྒོ་གསུམ་ཞེན་ཆེར་རང་འགགས་སུ་སོང་བ་ཐམས་ཅད་ཡུལ་སྟོང་པ་ཉིད་དེ་ནི་དེ་ཡུལ་དུ་ཡོད་ཅེས་བྱ་བ་ཡོད་ཤེས་ཤིག་སྐྱེས་པ་སྐྱེས་ཏེ་ད་ནུས་ཟེར་བའི་གཞི་དེའི་ངང་ནས་ངོ་བོ་ལས་ཤིན་ཏུ་འདྲ་བ་མངོན་གསལ་ཐ་མལ་གྱི་སྣང་ཞེན་ཐོག་མར་ཡང་ཀྱང་མ་གོས་པར། སངས་རྒྱས་སྨོན་ལམ་དངོས་གཞི་རུ་བ་ཡི་སྒོ་ལམ་གྱི་དཔེ་ལམ་གྱི་དཔེ་ཉིད་དོན་དུ་བྱེད་པ་གསལ་འདོད་སྐད་ཅིག་ནང་ཡེ་རུ་བ་ཞེས་སོགས་བརྗོད། འདི་ནི། དེ་ཡང་དེ་ལ་བདེ་སྟོང་གི་གཞི་དེ་བདེ་སྟོང་གི་གཞི་དེ་སྦྱོང་ཡུལ་དུ་གསལ་སྐུ་གསུམ་ཕུང་པོ་ལྔ་དང་གདགས་གཞི་བྱས་ནས་ཧེ་རུ་ཀ་དངོས་ཡིན་སྙམ་པ་ང་རྒྱལ་བྱེད་པ་མ་གཏོགས་རང་ཆོས་ཀྱི་འདོད་ཆགས་ཀྱི་ཕུང་པོ་འདི་ག་འཇིམ་པ་ལ་ལྷ་སྐུ་བཟོ་བ་ལ་སོགས་ནས་ཧེ་རུ་ཀ་ཡིན་སྙམ་པ་ཞིག་ལ་ཐ་མ་ཡིན་ཞེས་བྱུང་མི་འདུག་བདག་གི་བླ་མ་རིན་པོ་ཆེ་བཀའ་ངོ་མ་ཡིན། བདག་གི་བླ་མ་རིན་པོ་ཆེ་བཀའ་ངོ་མ་ཡིན་ཞེས། བླ་མ་རིན་པོ་ཆེ་བཀའ་ངོ་མ་ཡིན། ད་ནི་ཁྲིད་ཡིག་གི་ཟིན་བྲིས་ཀྱི་ལུང་ཡང་གསན་པར་ཞུ། དེ་ནས་གསུམ་པ་ཇི་ལྟར་བསྒོམ་པའི་ཚུལ་ལ་ཉེ་སྐྱེ་མེད་ལ་སོགས་རྫོགས་རིམ་ལ་ས་བཅད་སྟོན་ཚར་ཏེ། བདག་བསྐྱེད་མཆོད་པ་ལ་དུ་སེམས་སྒོམ་བཟླས་སོ། སྒོམ་བཟླས་སོ། དང་པོ་ནི་ཞོགས་པ་ལྡང་བའི་སྐབས་རང་ཉིད། དང་པོ་ནི་ཞོགས་པ་ལྡང་བའི་སྐབས་རང་ཉིད། རང་ཉིད་རྒྱལ་བའི་སྲས་འདིར་ད་ཐོག་མ་ལྡང་བའི་སྐབས་འདི་ན་ཞིབ་ཆ་ཡོད་རེད། ཐོག་མ་ཞེས་དོགས་པ་ཞོགས་པ་ལྡང་བའི་སྐབས་རང་ཉིད་རྒྱལ་བའི་སྲས་གནས་པ་ལ་རང་རྒྱུད་ཚད་མེད་བཞིའི་ངོ་བོ། ད་འདི་ནང་ལ་དྭགས་པོ་དེ་ནང་ལ་མཁའ་འགྲོ་མ་ཞེས་པའི་ཞུ་བ་གླུས་བསྐུལ་བ་སོགས་ཀྱི་མ་གཏོགས། བློ་གསལ་ཤ། དེ་ནས། ཨ་མི་འདུག་ཞུ། ཨ་མི་འདུག་ཐུང་གི་ཐུང་གི་ཞུ། ནི་ད། ཅང་ཅེ་དང་ནང་པ་སྔ་བ་ནང་པ་སྔ་བ་སྙིང་པོ་རྣལ་འབྱོར་མ་ཞེས་གླུས་བསྐུལ་ནས་གཉིད་ཀྱི་འོད་གསལ་ལངས་ཏེ་སོང་འདུག་ད་འདི། འདི་ཟིན་བྲིས་དང་འདིར་འདི་རྒྱས་པ་ཡོད་རེད། དེ་ཡང་ཞོགས་པ་ལྡང་བའི་སྐབས་ཞོགས་ཀ་ཡར་ལངས་པའི་སྐབས་རང་ཉིད་རྒྱལ་བའི་སྲས་ལ་གནས་པ་ལ་རང་རྒྱུད་ཀྱི་ཚད་མེད་བཞིའི་ངོ་བོ་སྙིང་པོ་རྣལ་འབྱོར་མ་བཞི། རང་གི་རྒྱུད། ད་བྱང་སེམས་ཚད་མེད་བཞི་ཡོད་རེད། ཚད་མེད་བཞིའི་ངོ་བོ་སྙིང་པོ་རྣལ་འབྱོར་མ་མཁའ་འགྲོ་མ་ནག་མོ་དོན་གྱི་མ་གཟུགས་ཅན་མ་བཞི་པོ་དེ་རྡོ་རྗེ་གླུས་བསྐུལ་བར་བསམས་ཏེ་ཟེར། གསང་བ་འདུས་པ་ནི་ཞོགས་གླུས་བསྐུལ་ཡོང་བ་ཡང་འདོད་མི་སྲིད། བླ་མའི་མན་ངག་གསུང་རྒྱུན་དུ་གྲུབ་ཆེན་ལོ་ཡི་པ་ལ་ཧེ་རུ་ཀ་བསྐུལ་བའི་ཚིགས་བཅད། བདག་གི་བླ་མའི་གསུང་རྒྱུན་དུ། གྲུབ་ཆེན་ལོ་ཡི་པ་ལ་ཧེ་རུ་ཀ་བསྐུལ་བའི་ཚེ་རྐང་པ་བརྐྱང་པ་པ་ནི་འཁོར་བའི་དངོས་སུ་དོར་ནས་རྡོ་རྗེ་སེམས་དཔའ་རྒྱལ་པོ་ཡང་ན་མི་བསྐུལ་བ་ཞེས་པ་འདི་གསུངས་ནས་བསྐུལ་བའི་མོས་པ་བྱས་པར་གསུངས། དེ་ཡབ་རིན་པོ་ཆེའི་མན་ངག་ཡིན་པ་རེད། ད་འདིའི་ཚིག་འདི་ཁ་སང་མ་ཞིག་ཏུ་བདག་ཞིབ་འཇུག་གནང་ལ་ཡང་སྐྱོན་འདུག་ཚིག་འདི་དོན་ནི་འོད་གསལ་ལས་བཞེངས་ནས་སྐྱེས་བུ་གསུམ་ལམ། ཚིག་འདི་དོན་ནི་འོད་གསལ་ལས་བཞེངས་ནས་སྐྱེས་བུ་གསུམ་ལམ་ཉམས་སུ་ལེན་པ་ལ་བསྐུལ་བ་རེད། དེ་ཡང་རྐང་པ་དང་པོས་སྐྱེས་བུ་ཆུང་ངུའི་ལམ་བསྟན་ཏེ། ཚེ་འདི་རྐང་རྐྱང་ལག་རྐྱང་ལྟ་བུ་མ་བྱེད་ཅེས་པ་དང་། གཉིས་པས་སྐྱེས་བུ་འབྲིང་དེ་ནི་འཁོར་བའི་གཡོག་ལྟ་བུ་མ་བྱེད་ཅེས་པ་དང་། གསུམ་པས་སྐྱེས་བུ་ཆེན་པོ་དེ་ནི་རྡོ་རྗེ་ཞེས་པ་གསང་སྔགས་ལ་ངེས་པ་ཅན་དུ་མིན་ཡང་འདིར་རྡོ་རྗེ་སེམས་དཔའ་ཞེས་པའི་རྡོ་རྗེ་ནི་དབྱེར་མི་ཕྱེད་པ་སྟེ་ཐོབ་བྱ་སྐུ་གསུང་ངོ་བོ་ཡིན་པས་ཟུང་འཇུག་སྒོམ་པ་དང་། དེ་ཐོབ་པར་སེམས་པ་ལ་དཔའ་ནི་སེམས་དཔའ་དང་། དོན་དུ་སྐྱེས་བུ་ཆེན་པོའི་ལམ་ནི་བྱང་ཆུབ་སེམས་བསྟན་པ་ཡིན། རྒྱལ་པོ་ཆེན་པོ་ཞེས་པའི་གསང་སྔགས་ཏེ་རྒྱལ་པོ་ཆེ་ཞེས་པའི་གསང་སྔགས་ཏེ། ཡང་ན་འདི་བསྐུལ་བ་སྟེ་ཞེས་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ། ལམ་གྱི་རིམ་པ་གསང་སྔགས་རྡོ་རྗེ་ཐེག་པ་དང་བཅས་པ་དང་ཁྱད་པར་སྔགས་བླ་མེད་ཀྱི་ཐེག་པ་ལ་བརྟེན་ནས་ཚེ་ཐུང་དུ་ཟུང་འཇུག་གོ་འཕང་སྒྲུབ་པར་བསྐུལ་བ་ཡིན། དེ་ལྟར་བསྐུལ་བྱུང་སྙམ་དུ་བསམ་སྟེ་འོད་གསལ་སྟོང་པ་ཉིད་ངང་ལས་ར། ཞོགས་པ་ཡར་ལངས་སྐབས་ལ། དེ་སྙིང་པོ་རྣལ་འབྱོར་མ་བཞི། རྐང་པ་བརྐྱང་པ་པ་ནི་འཁོར་བ་དངོས་སུ་དོར་ནས་རྡོ་རྗེ་སེམས་དཔའ་རྒྱལ་པོ་ཆེ་ཡང་ནས་ཡང་དུ་བསྐུལ་བ་ཞེས་བྱས་ཏེ་གསུངས་ནས་ཡར་ལངས་འགྲོ་བསམ་མེད་པ་རེད་ཟེར། ནོ་ཞེས། དེ་ལྟར་ཀུན་གཞི་ད་ཟུང་འཇུག་གོ་འཕང་སྒྲུབ་ལ་ཀུན་གཞི་སྙམ་དུ་བསམ་སྟེ་འོད་གསལ་སྟོང་པ་ཉིད་ཀྱི་ངང་ལས་ནམ་མཁའ་སྟོང་པ་ལས་འཇའ་ཤར་བ་དང་ཆུ་དྭངས་པ་ལས་ཉི་འོད་ཆུང་འཕར་བ་བཞིན་དུ་ཧེ་རུ་ཀ་ཞལ་གཅིག་ཕྱག་གཉིས་པའི་མདུན་གྱི་སྐུར་བཞེངས་པར་མོས་ཏེ་བཏང་། ཡ། འོད་གསལ་སྟོང་པ་ཉིད་ཀྱི་ངང་ལས་དེ་ནི་ཆུའི་ནང་ནས་ཉ་འཕར་བ་དང་ནམ་མཁའ་སྟོང་པ་ལས་འཇའ་ཤར་བ་ཉིད་ཀྱི་སྐད་ཅིག་གིས་འོད་གསལ་སྟོང་པ་ཉིད་ཀྱི་ངང་ལས་ཧེ་རུ་ཀའི་སྐུ་ལ་བཞེངས་པར་མོས་ཏེ་ཞོགས་ཀས་ལངས་པ་དང་དང་བ་ན་ཞེས་བྱ། ངག་ཏུ་སྐད་ཅིག་གིས་རང་ཉིད་ཧེ་རུ་ཀ་སོགས་བཏོན་ཀྱང་ཆོག་ལྷ་སྐུར་བཞེངས་པའི་སྐབས་སུ་སྟོང་པ་ལས་རྟེན་འབྱུང་དང་རྟེན་འབྱུང་ལས་སྟོང་པ་ཞེས་སྣང་སྟོང་ཟུང་འཇུག་གི་དོན་དྲན་དགོས། དེ་ལྟར་ཞུ་བ་ཡང་སེམས་ལ་ཞུས་ན་དགོངས་འགྲོ་ཡིན་མི་འདྲ། གོས་དེ་ད་གོས་གྱོན་གྱི་རེད་བ། གོས་གྱོན་པའི་སྒང་ལ་འབྲུ་གསུམ་གྱིས་བྱིན་གྱིས་བརླབས་ནས་བསམ་གཏན་ཡང་མ་ལྷ་ཡི་བ་སོགས་བརྗོད་དེ། བསམ་གཏན་ཡང་མ་ལྷ་ཡི་སོགས་བརྗོད་དེ་གླང་པགས་སོགས་སུ་བསམས་ནས་རང་ཧེ་རུ་ཀར་གསལ་བ་ལ་ཕུལ་བར་མོས་ཏེ་གྱོན་ཞིང་། གོས་གོན་པའི་སྒང་ལ་དེ་ནི་བསམ་གཏན་ཡང་མ་ལྷ་ཡི་བ་སོགས་བཏོན། བཏོན་ནས་འདྲ་མ་བཏོན་ནས་འདྲ། དེ་ནི་གླང་པགས་དང་སྟག་ཤམ་ལ་སོགས་པ་ཡིན་བསམ་པའི་གོ་བ་བྱས། ཧེ་རུ་ཀར་གསལ་བ་ལ་ཕུལ་བར་མོས་ཏེ་གྱོན། སྔགས་ཀྱི་སྐབས་འདིར་གོས་སྣ་རེ་དང་བཟའ་བཏུང་ཧུབ་རེ་ཚུན་ཆད་ལ། བཟའ་བཏུང་ཧུབ་རེ་ཚུན་ཆད་ལ་འབྲུ་གསུམ་གྱིས་བྱིན་གྱིས་མ་བརླབས་པར་ལོངས་སྤྱད་ན་སྔགས་ཀྱི་བུམ་པ་ལྟུང་བ་ལས་འབྱུང་བས་ངེས་པར་བྱིན་གྱིས་བྱིན་རླབས་བྱ། གོས་སྣ་རེ་གོན་པ་དང་བཟའ་བཏུང་ཧུབ་རེ་བཟའ་བཏུང་ཧུབ་རེ་པའི་ཁམ་རེ་ཟ་ཟ་བ་ལ། འདི་ནི་བཟའ་བཏུང་འབྲུ་གསུམ་གྱིས་བྱིན་གྱིས་མ་བརླབས་ན་དབང་བ་བྱིན་གྱིས་མ་བརླབས་ན་སྔགས་ཀྱི་བུམ་པ་ལྟུང་བ་ལས་འབྱུང་བ་ཡིན། ངེས་པར་བྱིན་རླབས་བྱ་དགོས། དེ་ལྟར་བྱིན་གྱིས་བརླབས་ནས་ཧེ་རུ་ཀར་ན་བཟའ་ཕུལ་བའི་མོས་པ་བྱས་ན་ཚོགས་གསོག་རླབས་པོ་ཆེར་འགྱུར་བ་ཡིན། ནམ་མཁའ་ནས་བསྐུལ་མཁན་གྱི་རྣལ་འབྱོར་མ་བཞི་བཞི་རང་ཧེ་རུ་ཀར་གསལ་བའི་ཡུམ་ཕག་མོ་ལ་ཐིམ་པར་བསམ། དེ་ནས་བདེ་ཆེན་ངང་ལས་རང་ཉིད་ཧེ་རུ་ཀར་ཤར་ཚུལ་གྱི་སྣོད་བཅུད་བྱིན་གྱིས་བརླབས། ཆོས་ཐམས་ཅད་སྐྱེ་འགག་ཚང་མ་རང་བཞིན་གྱིས་སྟོང་པ་ཉིད་མངོན་དུ་བྱེད་པས་ན་སྟོང་དང་རྟེན་འབྱུང་གཅིག་གྲོགས་སུ་གཅིག་སོང་བའི་དོན་དྲན་བཞིན་དུ་ཨོཾ་ཐུགས་རྗེ་ཆེ་དཔའ་བོ་ཆེ་བདག་ཏུ་ཟིན་ནས་སྟོན་པ་པོ་སྐྱེ་དང་འཇིག་དང་རང་བྱུང་སྟོང་ཉིད་བཞིན་འདི་ཁོ་ནའོ་ཞེས་པ་འདི་འདོན་དགོས། འདི་བདེ་མཆོག་གི་ཐུན་མོང་མ་ཡིན་པའི། བདེ་མཆོག་གི་ཐུན་མོང་མ་ཡིན་པ་ཞོགས་པ་ལྷ་སྐུ་ཕར་སྤྲོ་བ་དང་དགོང་མོ་འོད་གསལ་དུ་ཚུར་བསྡུ་བའི་ཆེད་དུ་མཛད་པ་རེད། བདེ་མཆོག་གི་ཐུན་མོང་མ་ཡིན་པའི་ངག་བྱིན་རླབས་བྱ་ཚུལ་ལ་ཞོགས་པ་ཨོཾ་ཨཱཿ་ནས་སྭཱ་ཧཱ་ཅེས་ཞེས་མཇུག་ཏུ་ཧཱུྃ་ཕཊ་མེད་པ་21། མི་ཤེས་ངག་བྱིན་རླབས་དེ་འདོན་ན་སྣ་ཚོགས་ཞོག་ཞེས་པས། བདེ་མཆོག་ཐུན་མོང་མ་ཡིན་པའི་ངག་བྱིན་རླབས་བྱ་ཚུལ་ལ་ཐོག་མར་ཞོགས་པར་ཨོཾ་ཨཱཿ་ནས་ཨཱཿ་ཡུ་ཡུ་ཨོཾ་དེ་ལས་གང་ལ་ནས་ཡབ་ཡུམ་ལ་ཤར་ལ་སངས་རྒྱས་པར་བྱ། མཇུག་ཏུ་ཧཱུྃ་ཕཊ་མེད་པ་ལན་21བྱས། དགོང་དག་ད་འདོན་ཚེ། ཞོགས་ཀས་ཨོཾ་དེ་ཡོད་པ་བྱས་མཐའ་ལ་དབྱངས་གསལ་གཉིས་དེ་མར་བསྒྲིལ། མགོ་ལ་ཨོཾ་ཡོད་པ་བྱས་མཐའ་ལ་ཧཱུྃ་ཕཊ་མེད་པ་བྱས་21འདོན། དགོང་དག་མར་ཉལ་ཁ་ལ་མགོ་ལ་ཨོཾ་མེད་པ་བྱས་གཞུག་ཏུ་ཧཱུྃ་ཕཊ་ཡོད་པ་ཡོད་ངེས་ཅིག་གིས་དབྱངས་གསལ་མཐའ་ལ་ཧཱུྃ་ཕཊ་ཡོད་ངེས་བྱས་མགོ་ལ་ཨོཾ་ཡོད་ངེས་ཅིག་གིས་21འདོན། དུ་བྱས་ན། དེའི་ཉིན་མོ་དེ་གི། དེའི་ཉིན་མོ་སྐད་ཆ་བཤད་པ་དང་། སྐད་ཆ་བཤད་པ་དང་འདོན་པ་འདོན་པ་སོགས་དང་ཐ་ན་སྐད་ཆ་ད་ག་བ་ཅི་འདྲ་མི་འདྲ་བཤད་པ་ཚུན་ཆད་ཀྱང་། ཁོ་གཉིས་གཉིས་ཀྱིས་ད་ཨ་མ། ཞོགས་ཀས་བཏོན་པ་དེ་མགོ་ལ་ཨོཾ་ཡོད་རེད་བ། ཞོགས་ཀས་དགོང་དག་ཕྱི་དྲོ་བཏོན་པའི་དབྱངས་གསལ་དེ་གཞུག་ལ་ཧཱུྃ་ཕཊ་ཡོད་རེད་བ། དེའི་བར་དུ་བར་དུ་བཅུག་བཞག་གང་ལ། དེའི་ཉིན་མོ་དེ་གའི་ཤེས་ཚད་ཐམས་ཅད་ལ་སྔགས་དང་སྔགས་སུ་བྱིན་གྱིས་བརླབས་པ་དང་། ཡིན་ནོ། དེ། ཉིན་གཉིས་ཀྱི་སྟོད་ནས་ང་བྱིན་རླབས་ནན་ཏན་བྱས་ན་དེ་ཉིད་ཀྱི་དེའི་ཉིན་མོ་དེ་ཉིད་ཀྱི་སྨྲ་བརྗོད་ཐམས་ཅད་ཐ་མལ་པ་རྣམས་ཀྱང་སྔགས་སུ་བྱིན་གྱིས་བརླབས་ཏེ་ངག་འཁྱལ་གྱི་སྒོ་འགེགས་པར་འགྱུར། ངག་འཁྱལ་གྱི་སྒོ་འགེགས་པར་གསུངས། དེ་གང་ཡིན་ཞེ་ན་ངག་ཚིག་བརྗོད་པ་ཕལ་ཆེར་དབྱངས་གསལ་གཉིས་གང་རུང་ལས་འབྱུང་བས་ན་ངག་བྱིན་གྱིས་བརླབས་པ་སྨྲ་བ་ཐམས་ཅད་དབྱངས་གསལ་དུ་འགྱུར་བའི་མན་ངག་ཡིན། ད་ཁྱེད་ཚོ་ངག་བྱིན་རླབས་བྱེད་དགོས་པ་དེ། ད། རེད་བ། ཡི་གེ། ཡི་གེ་ལས་མིང་བྱུང་། མིང་ལས་ཚིག་བྱུང་། ཚིག་ལས་བརྗོད་པ་བྱུང་བ་ལ། མིང་ཚིག་བརྗོད་པ་ཀུན་གྱི་ཡི་གེ་སྦྱོར་བ་ཤེས་པར་བྱ་ཞེས། ཡི་གེ་ལས་མིང་མིང་ལས་ཚིག་ཚིག་ལས་བརྗོད་པ་འབྱུང་བ་དང་། སྤྱིར་ན་ངག་གི་སྨྲ་བརྗོད་ཐམས་ཅད་ལ་མིང་ཚིག་ཡི་གེ་འདུས་པ་ལ་བརྟེན་ནས་མིང་ཚིག་མིང་འདུས་པ་ལ་བརྟེན་ནས་ཚིག་བྱུང་བ་ཡིན་ཙང་། རེད། ད་དེ་ཐམས་ཅད་ལ་དབྱངས་གསལ་གྱི་རང་བཞིན་ཡིན་ཙང་། དབྱངས་གསལ་གྱི་རང་བཞིན་ཡིན་ཙང་། དེ་ནས། ཞོགས་པ་དབྱངས་གསལ་བཏོན་ཅིང་ངག་བྱིན་རླབས་བྱས། དགོང་དག་དབྱངས་གསལ་བཏོན་ཅིང་ངག་བྱིན་རླབས་བྱས་པ་གང་ལ་དེའི་ཉིན་མོ་གི། སྐད་ཆ། ཐ་མལ་པ་ད་ག་ཟེ་སྐད་ཆ་ཅིག་བཤད་པ་ཐམས་ཅད་ཀྱང་དེ་ངག་འཁྱལ་དུ་མི་འགྱུར་བ་དང་ངག་འཁྱལ་གྱི་སྒོ་འགེགས་པ་ཡིན། དེ། རྫོགས་པ་ཆེན་པོའི་གསུང་ཡང་རེད། ངག་ལ་བྱིན་གྱིས་མ་བརླབས་ན་དཔེར་ན་སྔགས་བགྲང་བ་ཚོ་མཐུ་ཆེ་ཆུང་རེད། ངག་བྱིན་རླབས་བྱས་ནས་སྔགས་བགྲང་བ་དང་ངག་བྱིན་རླབས་མ་བྱས་པར་བཟླས་པ་བྱས་པ་གཉིས་བར་ལ་ནུས་པ་ཆེ་ཆུང་ཁྱད་པར་རེད། མོ་དེ་ལ་རང་ལུགས་ཆེན་པོའི་རབ་པའི་ཆོས་18ཟེར་ཆོག་རེད། རབ་པའི་ཆོས་བརྒྱད་རེད། རབ་པའི་ཆོས་བརྒྱད། དེ་ནི་ཁྱད་ཆོས་གཅིག་རེད། ངག་ལ་བྱིན་གྱིས་མ་བརླབས་ན། སྔགས་བཟླས་རྣམས་ལ་མཐུ་མི་འབྱུང་། ཨ་ལས་ཀཱ་ལིའི་གདམས་ངག་ཡོད། སྔགས་མི་འགྲུབ་སྙམ་པའི་དོགས་པ་མེད། དེ་འདྲ་ཅིག་ཡང་། འཆི་བདག་གཤིན་རྗེ་ཀུན་ཐོ་ཅོ་ཅིག་ཀུན་རིག་ལྟ་བས་ན་གདམས་ངག་འདུག་འཆི་བདག་གཤིན་རྗེ་ཀུན་ཇི་ལྟར་བྱེད་ཅིང་འདུག་ཟེར་ནས། དེ་འདྲ་ཅིག་རབ་པའི་ཐུན་མོང་མ་ཡིན་པའི་ཆོས་བརྒྱད་ཟེར་ནང་གི་ངག་བྱིན་རླབས་རེད། ཁྱུང་པོའི་གདམས་ངག་བརྒྱད་དང་རབ་པའི་ཆོས་གཉིས་དེ་འདྲ་པོ་ཅིག་འདི་བྱས། ད་འདི་གཅིག་པ་རེད། དུས་རྒྱུན། ད་བདེ་མཆོག་ཐུན་མོང་མ་ཡིན་པའི་རྣལ་འབྱོར་པ་ཚོས་ངག་བྱིན་རླབས་ཞོགས་ཀས་དང་ཞུས་ན་བཞིན་ཞོགས་ཀས་ཨོཾ་མཐའ་ལ་དབྱངས་གསལ་བྲིས་ནས་ཧཱུྃ་ཕཊ་མེད་པ་21བྱས། གོང་ཐང་དབང་མེད་པ་ཅིག་མཐའ་ལ་ཧཱུྃ་པས་བཏགས་ཅིང་21་བཏོན་པའི་སྒང་ལ། དེ་ཉོན་མོངས་པའི་དེ་ཐ་མལ་པའི་ངག་དེ་ཚོ་སྔགས་སུ་བྱས་ནས་ངག་འཁྱལ་གྱི་ཉེས་པ་འབྱུང་བ་ཞིག་དེ་གང་ཞེ་ན་ངག་ཚིག་བྱེད་པ་ཐམས་ཅད་དབྱངས་གསལ་གཉིས་གང་རུང་ལས་བྱུང་ངག་བྱིན་གྱིས་བརླབས་པ་སྨྲ་བ་ཐམས་ཅད་དབྱངས་གསལ་དུ་འགྱུར་བའི་མན་ངག་ཡིན་གསུངས། ཡང་མན་ངག་ཡིན་གསུངས། ད་འདི་ཚོད་ཅིག་བཏང་བཞག་ཁ་ཤས་ཤག་ཁོ་ལ་ཕན་ཚར་གྱི་མ་རེད། ཁ་ཤས་དེ་གི་དང་པོ་ཚོགས། ད་དེ་ཚར་གྱི་མ་རེད། མ་རེད། དེ་ནས་ཁྲིད་ཀྱི་རྣལ་འབྱོར་ད། ངག་བྱིན་རླབས་འདི་སོང་བ་ནི། ད་ངག་བྱིན་རླབས་དལ་འབྱོར་ནད་ཀྱི་དུག་ཟེར། དུས་རྒྱུན་ངག་བྱིན་རླབས་དེ་ལ་ངག་བྱིན་རླབས་འདི་དང་མི་འདྲ་གསུམ་ཡོད། ད་འདི་ཞུས་ན། དོན་དག་གལ་མེད་པ་ཞིག་རེད་མ་གཞི། མཁྱེན་མཁྱེན་དགོས་པ་ཞིག་རེད། མཁྱེན་མཁྱེན་དགོས་པ་ཞིག་རེད། ངག་བྱིན་རླབས་དེ་ལ། ངག་བྱིན་རླབས་དུས་རྒྱུན་ཆ་རྐྱང་ཡང་ད་འདི་ཚོ་ད། ཞེས་པ་ད་འདི་ན་ཞེས་མ་བྱས་ཀྱང་དུས་རྒྱུན་ཆ་རྐྱང་ངག་བྱིན་རླབས་བྱས་པ་ཡིན་ན། ཡི་དམ་བདེ་མཆོག་གི་འདི་རང་ཡིན། འཇིགས་བྱེད་གཙོ་བོ་བྱེད་མཁན་བདེ་མཆོག་གཙོ་བོ་བྱེད་མཁན་ཡིན། སུ་ཡང་རྣལ་འབྱོར་མ་གཙོ་བོ་བྱེད་མཁན་ཡིན། ཡང་སོ་སོའི་ཡི་དམ་གཙོ་བོ་བྱེད་མཁན་ག་ཅི་ཡིན་ཡི་དམ་གྱི་སྔགས་སུ་སྔགས་དཔེ་ལ་ཆ་བཞག་ན། དཔེར་ན་འཇིགས་བྱེད་རྣལ་འབྱོར་པ་གཅིག་གིས་ངག་བྱིན་རླབས་བྱས་པ་ཡིན་ན་དབང་ཆེན་སྤྲུལ་སྐུ་དང་ནི། རང་ཉིད་འཁོར་ལོ་སྡོམ་པའི་རྣལ་འབྱོར་པ་གཅིག་པུ་བཀྲ་ཤིས་པ་ཕྱག་རྒྱ་ལྔས་བརྒྱན་པ་ཞིག་མེད་པར་བྱས། གནས་ཁང་དེ་ཡང་དུར་ཁྲོད་ཅིག་མེད་པར་བྱས། དུར་ཁྲོད་འཇིགས་སུ་རུང་བའི་ཞུགས་པ་མེད། བདུད་རྩི་རིལ་བུ་མང་པོ་ཡོད་ན་ཞོགས་པ་རེ་ལ་རིལ་བུ་རེ་ཟ། མེད་ན་བདུད་རྩི་རིལ་བུ་ངེས་པར་བཏབ་པས་ནང་མཆོད་བྱིན་གྱིས་བརླབས་པ་ནས་ལྕེར་མྱང་ལ་ཁ་དག་པར་བྱས། ད་འཇིགས་བྱེད་དེ་ཡང་ལ་མ་ལ་བདུད་རྩི་རིལ་བུ་ཁ་དག་པར་བྱས་བྱུང་སྟེ། བདུད་རྩི་རིལ་བུ་མང་པོ་ཡོད་ན་ཞོགས་པ་རེ་ཟ་འདི་འདྲ་མང་པོ་ཡོད་མ་རེད། མེད་ན་བདུད་རྩི་རིལ་བུ་བཏབ་པས་ནང་མཆོད་བྱིན་གྱིས་བརླབས་ནས་ནང་མཆོད་ལྕེར་ཐིགས་པ་བྱུང་། གལ་ཏེ་བདུད་རྩི་རིལ་བུ་མ་ནི་མ་རྙེད་པ་ཡིན་ན་རང་གིས་བྱིན་གྱིས་བརླབས་པའི་ནང་མཆོད་ཁོ་རང་ནི་ཉམས་ལེན་ཡོད་རེད། བདུད་རྩི་རིལ་བུ་མེད་པ་ཡིན་ན་ཡང་། བྱིན་གྱིས་བརླབས་པའི་ཡག་པོ་ཅིག་བྱིན་རླབས་རྒྱབ་ཤོག་ནང་མཆོད་ཐིགས་པ་ཅིག་ལྕེ་ལ་བཞག་བསླབ་པ་ལྕེར་མྱང་ནས་ཁ་ལྕེ་ལ་མྱང་ནས་ཁ་དག་པར་བྱ་བ་དང་། བྱ་ལ། བདུད་རྩི་རིལ་བུ་ཁ་དག་པར་བྱ། བདུད་རྩི་ཁ་དག་པ། བདུད་རྩི་རིལ་བུ་ཁ་དག་པ་དེ་ལ། གང་ནས་སྙན་བརྒྱུད་མན་ངག་ཅེས་སེམས་ངོ་རྡོ་རྗེ་གསུང་རྒྱུ་ཞོག་རེད་དེ། བདུད་རྩི་ཞེས་པ་ནི་བདུད་ཟེར་བ་དེ་བདུད་རྩི་རིལ་བུ་གསུམ་ལ་ཤེས་པར་བྱ། བདུད་ཟེར་བ་དེ། གཉིས་སྣང་འཁྲུལ་པའི་དྲི་མ་ནང་གི་གཉིས་སྣང་འཁྲུལ་པའི་དྲི་མ་བག་ཆགས་དང་བཅས་པ་དེ་ནང་གི་བདུད་ཟེར། བདུད་ཟེར། རྩི་ཞེས་པ་དེ་སྨན་ལ་རྩི་སྨན་ཟེར་བ། རྩི་སྨན་ཟེར་བ་ཅང་དེ་ཡིན་ཙང་རྩི་ཞེས་པ་དེ། དེ་སྦྱོང་བྱེད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ། སྨན་དེ་རྩི་སྨན་དེ་ཟེར། བདུད་དེ། གཉིས་སྣང་འཁྲུལ་པའི་དྲི་མ་བག་ཆགས་དང་བཅས་པ་དེ་འདྲ། བསྐྱེད་རིམ་པ་ཡིན་ན། ཐ་མལ་སྣང་ཞེན་བྱེད། རྫོགས་རིམ་སྐབས་ལ་གཉིས་སྣང་འཁྲུལ་པའི་དྲི་མ་དེ་ཚོ་ནང་གི་བདུད་བྱེད། རྩི་ཞེས་པ་དེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་རྩི་སྨན་དེ་བྱེད། རྩི་སྨན་བྱེད། རིལ་བུ་ཞེས་པ་དེ་ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་པ་དེ་དཔེར་ན་རིལ་བུ་དྲིལ་རེ་གང་ལ། དཔེར་ན་སྨན་རེ་ཅིག་རིལ་བུ་དྲིལ་རེ་ཡིན་ན། སྨན་རྣམ་པ་སྣ་ཚོགས་དང་སྤྲད་ཚེ་བཏང་ཅན་དང་རིལ་བུ་རྡོག་རྡོག་གཅིག་ལ་འདྲིལ་རེ་བ། རེད་བ། དཔེར་ན་ཨ་གར་35་དེ་ཆ་བཞག་ན་སྨན་སྣ་ཁ་35་དེ་ཚོ་རིལ་བུ་དྲིལ་ནས་རྡོག་རྡོག་གཅིག་ལ་འདྲིལ་རེ་བ། གཅིག་ཏུ་འདྲིལ་རེ་བ། ད་ག་ནང་བཞིན་ཐབས་བདེ་བ་ཆེན་པོ་དང་ཤེས་རབ་སྟོང་པ་ཉིད་གཅིག་ཏུ་བྱ་བ་དེ་ལ་རིལ་བུའི་ཐ་སྙད་བྱེད། རིལ་བུ་བྱེད། བདུད་རྩི་རིལ་བུ་ཟེར་ནས། ནང་གི་གཉིས་སྣང་ཕྲ་མོ་ཕྱི་ནང་གི་བདུད་འཇོམས་པར་བྱེད་པའི་རྩི་སྨན། བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ནི་ཡེ་ཤེས་ཀྱི་ཁ་དག་པར་བྱ་བ་བྱ་རེད། བདུད་རྩི་རིལ་བུ་མྱང་བའི་སྒང་ནས་བདུད་རྩི་རིལ་བུ་དང་ནང་མཆོད་སོགས་མྱང་བའི་སྒང་ནས་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ནང་གི་པའི་སྒོ་གསུམ་སྡིག་སྒྲིབ་དང་ཐ་མལ་སྣང་ཞེན་སོགས་སྦྱང་མེད་པར་བྱས་ན་བདུད་རྩི་རིལ་བུ་ཁ་དག་པར་བྱ་བའི་ངེས་དོན་དེ་འདྲ་བ་རེད། དེ་ག་ནས་སྙན་བརྒྱུད་ཀྱི་གསུང་རྒྱུན་ཅིག་རེད། བདུད་རྩི་རིལ་བུ་ཁ་དག་པར་བྱ་བའི་ངེས་དོན་དེ་འདྲ་རེད། བདུད་རྩི་རིལ་བུ་ཁ་དག་པར་བྱ་བའི་ངེས་དོན་དེ་འདྲ་རེད། ཅེས་ཉན་ན་ཁ་དག་པར་བྱ་བ། བཀའ་གདམས་བློ་ད། བདུད་རྩི་མྱང་བ་དེ་འདྲ་རེད། རྣལ་འབྱོར་མ་ནང་ལས་ཉལ་ཐ་དང་བདུད་རྩི་མྱང་ཟེར་བྱ་བ་དེ་བརྩི་བ་རེད། འདི་ལ་ས་བཅད་བདུད་རྩི་མྱང་ལོགས་སུ་ཡོད་མ་རེད། དོན་ལ་གོ་བ་རེད་དེ། ས་བཅད་ཕྱེ་ཡོད་མ་རེད། བཀའ་གདམས་བློ་སྦྱོང་གི་ཐོག་མཐའ་གཉིས་ལ་བྱ་བ་གཉིས་ཞེས་ལམ་རིམ་དང་ཐོག་མར་ཀུན་སློང་བཅོས་ཐབས་ལས། བཀའ་གདམས་བློ་སྦྱོང་ལ་ཐོག་མཐའ་གཉིས་ལ་བྱ་བ་གཉིས་ཞེས་སོགས་ལམ་རིམ་འབྱུང་བ་ལ་ཐོག་མར་རང་རྒྱུད་ལ་བརྟགས་ཏེ་ཀུན་སློང་བཅོས། དཔེར་ན། ལས་ཀ་རུ་ཆུང་བ་ཞིག་ནི་དཔེར་ན་ཆུང་བ་ལ་མི་ཚོ་མག་མོག་བཟོ་བ་ནས། ལས་ཀ་ཆུང་བ་ཞིག་ཆུང་བ་ལ་དེ་ནི་མི་ཚོ་མག་མོག་བཟོ་བ་ནས། ཆེ་བ་པས་རྒྱལ་ཁབ་ཕན་ཚུན་དམག་འཁྲུག་ཚུན་ཆད་ཕན་པས་བཟོས་པ་ལྟར། ནང་རྡོ་རྗེ་ཐུགས་གཞན་དབང་མཉེས་པ་རེད། ཁྱེད་རང་མག་མོག་དེ་དཔེ་རྟག་པར་བྱ་ནི་རེད། ད་ལྟ་གཞན་དབང་མཉེས་པ་རེད། ད་ལྟ་མག་མོག་ཟེར་དཔེ་ག་ཡིན་ས་བྱ་ནི་རེད། ཆོས་ཆུང་བ་འདི་ངེད་ཚོ་མག་མོག་བཟོ་བ་ནས་ཆེ་བ་དེ་ནི་རྒྱལ་ཁབ་ཕན་ཚུན་དམག་འཁྲུག་པ་ཚུན་ཆད་ཕན་པས་བཟོས་པ་ལྟར་ཟེར། བསམ་བཏང་ནས་བྱ་རོགས། དཔེར་ན་ཇ་ཞིག་ནས་དང་གུང་ཚིགས་ཤིག་ནས་དང་དེ་འདི་འདྲ་བྱེད་དགོས་འདི་བཟོ་དགོས་འདི་བྱེད་བསམ་པའི་བསམ་བློ་ཕན་པ་བཏང་བྱེད་དགོས་དང་། ལས་ཀ་ཆུང་ཙག་ཆ་བཞག་ན། ཇ་བཟོ་བ་དང་ཁ་ལག་བཟོ་བ་ཞིག་ནས་ཕན་པ་བཏང་བྱེད་རོགས། ད་ག་ནང་བཞིན་ཆེ་བ་བྱས་ན་རྒྱལ་ཁབ་ཕན་ཚུན་དམག་རྒྱག་པ་ཚུན་ཆད་དུ་ཙམ་ཡོད་ལ་ཕན་པ་བཏང་བྱེད་རོགས། ཆེ་བ་ཚིག་རྒྱག་བཏང་ནས་ཕན་པ་བཏང་བྱེད་རོགས། ཕན་པའི་བཟོད་པ་དང་། དགེ་སྦྱོར་གྱི་ངོར་འཕེན་པ་བཏང་བ་ཤིན་ཏུ་གལ་ཆེ། དེ་ཡང་གཏོང་ལུགས་འདི་རེད་ད། གཏོང་སྟངས་དག་ན་འདུག་དེ་ཡང་མདང་། མདང་གི་དུས་མདང་དགོང་ཆར། ཉལ་ནས་མ་ཤི་བར་ད་ནངས་ལངས་རྒྱུ་བྱུང་བ་སྐལ་བ་བཟང་སྙམ་དུ་དགའ་སྤྲོ་ཆེན་པོ་བྱ་དགོས་ཏེ། གཉིད་ཀྱི་དུས་སུ་འབྱུང་བ་རགས་པ་རྣམས་ཕལ་ཆེར་འདུས་ཟིན་ནས་ཤི་བ་ལྟར་གྱུར་པ་དེའི་བར་ནས། དབུགས་ཕྱིར་རྒྱུ་བ་ནང་དུ་བསྡུ་མ་ཐུབ་པ་སོགས་བྱུང་ན། དལ་རྟེན་དལ་འབྱོར་དལ་བའི་རྟེན་བཟང་པོ་དེ་ཤོར་ཚར་བ་ཡིན་ཀྱང་དེ་ལ་ཚུར་ལོག་རྒྱུ་བྱུང་བ་ལ་དགའ་སྤྲོ་བྱེད་པ་ཤིན་ཏུ་གནད་ཆེ། འདིའི་ཁུངས་ཀྱང་བཤེས་སྤྲིང་ལས། དབུགས་འབྱུང་རྔུབ་གཉིད་ཀྱིས་ལོག་པ་ལས། ས་ཁམས་གང་ལ་དེ་ནི་ངོ་མཚར་ཆེ་གསུངས་པ་དེ་ཡིན། རེད་བ། དེ་ནི་ཉལ་བའི་དུས་ལ་གཉིད་ཀྱི་དུས་སུ་འབྱུང་བ་རགས་པ་ནི་འདུས་ནས་དེ་བཤད་ན་བཞིན། དེ་ལ་དེ་ཚོས་དབུགས་ཕར་བཏང་ཚར་ནས་ས་བསྡུ་མ་ཐུབ་བྱུང་ན་ཁོ་དག་ཚར་རེད་བ། བཤེས་སྤྲིང་ལས། དབུགས་འབྱུང་དབུགས་རྔུབ་གཉིད་ཀྱིས་ལོག་པ་ཟེར། དབུགས་འབྱུང་བ་དང་དབུགས་རྔུབ་པ་དང་གཉིད་ལོག་པ་བར་མཚམས་ནས་དེ་ནི་ཚུར། པའི་རྡོ་རྗེ་གཉིད་དབུགས་ཚུར་རྔུབ་ནས་སད་རྒྱུ་བྱུང་བ་དེ་ངོ་མཚར་ཆེན་པོ་རེད་གསུངས། ས་ཁམས་གང་ལ་དེ་ནི་ངོ་མཚར་ཆེ་གསུངས་པ་དེ་ཡིན། དེ་ནས་བདག་གིས་སྤྱིར་མི་ཚེ་འདི་དང་ལོ་འདི་དང་ཟླ་བ་འདི་དང་ཁྱད་པར་དེ་རིང་གི་ཉི་མ་འདི་ཆུད་མ་ཟོས་པར་རང་གི་ཉམས་ལེན་བཀའ་ལྟར་བྱས་ནས་སྙིང་པོ་རྣམ་པར་དག་པ་ཞིག་ལེན་སྙམ་དུ་བསམ། མདོར་བསྡུས་ཀྱིས་དྲིས་ན་དགྲ་བོ་བདག་འཛིན་གཉིས་འབུར་འཇོམས་བྱས་ནས་དགྲ་བོ་བདག་འཛིན་གཉིས་ཟེར་ཏེ་བདག་མེད་ལ་བདག་ཏུ་འཛིན་པའི་བདག་འཛིན་དང་། དེ་ནི་ང་ང་ང་ཟེར་རང་གཅེས་པར་འཛིན་པའི་བདག་གཅེས་འཛིན་ཡོད་དང་། བདག་འཛིན་གཉིས་ཟེར་ཏེ། ཆོས་དང་གང་ཟག་བདག་འཛིན་གཉིས་ཟེར་ནས་འགྲིག་གི་རེད་དེ། གཙོ་བོ་དེ་དེ་ནི། བདག་མེད་ལ་བདག་ཏུ་འཛིན་པའི་བདག་འཛིན་དེ་དང་། བདག་གཅེས་པར་འཛིན་པའི་བདག་གཅེས་འཛིན་གཉིས་པོ་དེ། ཁོ་གཉིས་གཉིས་དེ་དཔོན་གཡོག་གཉིས་པོ་དེ་བྱས་པ་ག་ན། བདག་མེད་ལ་བདག་ཏུ་བཟུང་བའི་བདག་འཛིན་མ་རིག་པ་དེ། གཙོ་བོར་འཛིན། སྟོན་པར་བྱེད། བདག་གཅེས་པར་འཛིན་པའི་རང་གཅེས་འཛིན་གྱི་བསམ་བློ་དེ་དེའི་བས་སེམས་གནས་ལ་ཆོད་པའི་བྲན་གཡོག་ཅིག་བྱས་བྱས་བློན་པོ་ཅིག་བྱས་ནས་འདི་ཁོ་གཉིས་གཉིས་དཔོན་གཡོག་རེ་གཉིས་པོ་དེའི་བས་ཁ་རེ་འཐབ་ནས་དེ་ནི་བྱ་བ་མ་ཡིན་པ་ཐམས་ཅད་དེ་ནི་ནི། རེད་བ། དེ་བཞིན་ཞུ་བསྡད་ཡོད་པ། བདག་ཡོད་ན་ནི་གཞན་དུ་ཤེས། བདག་གཞན་དེ་ལ་འཛིན་དང་དང་། འདི་དག་བདག་ནི་ཡོངས་འདྲེས། ཉེས་པ་ཐམས་ཅད་འབྱུང་བར་གསུངས་པ། དང་པོ། བདག་འཛིན་མ་རིག་པ་དེ་སོགས་དེ་ནི་ང་ང་སྙམ་པའི་ངར་འཛིན་འཇུག་ལྟ་སྐྱེ། ངར་འཛིན་འཇུག་ལྟ་དེའི་མཚམས་ནས་ང་ཡི་ཡོངས་འཛིན་པའི་འཇུག་ལྟ་སྐྱེ། ངའི་མི་ངའི་སྣ་ངའི་ཁ་ངའི་ཁང་པ་ངའི་ཅ་ལག་ངའི་བུད་མེད་ངའི་ལུང་པ་ཟེར་འདྲ་ནི། ངའི་སེམས་སོགས་དེ་འདྲ་གི་ང་ཡི་ཡོངས་འཛིན་པའི་འཇུག་ལྟ་སྐྱེ། ང་ཡི་ཡོངས་འཛིན་པའི་འཇུག་ལྟ་སྐྱེ་ལ་བརྟེན་ནས་ནི། དེ་ཚོ་ལ་བས་ཡག་པོ་བྱུང་ན་དགའ་བ་སྡུག་པོ་བྱུང་ན་མི་དགའ་བ་སོགས་ཆགས་སྡང་མ་སོགས་རིམ་པ་ཞིག་ཏུ་སྐྱེས་ནས་ཉོན་མོངས་སོགས་མང་པོ་སྐྱེས་ནས། དེ་ནི་འཁོར་བ་ཐམས་ཅད་ལས་རྣམ་པ་སྣ་ཚོགས་ཅིག་པས་བསགས་ཡོང་བ་དང་། དེ་དང་། དགྲ་བོ་བདག་འཛིན་གཉིས་ཁོ་གཉིས་གཉིས་པས་གཙང་ཁོ་གཉིས་གཉིས་ལ་རེག་པ་བདག་གཅེས་འཛིན་དང་། ནི། བདེན་འཛིན་གཉིས་ལ་བརྟེན་ནས་དགྲ་བོ་བདག་འཛིན་གཉིས་འབུར་འཇོམས་བྱས་ཏེ། འབུར་འཇོམས་ལ་བཏང་བྱས་དང་འབུར་འཇོམས་ཟེར་ནས་པ་ཁོ་མགོ་ལ་བཀྱག་མ་བྱས་འབུར་འཇོམས་འབུར་འཇོམས་ལ་བཏང་ནས་ད་ཁོ་ལ་བརྟེན་པའི་ལམ་དེ་ལ་ཡར་རྒྱས་ཐོན་པ་བྱས་ཉན་པས་ཕན་པ་ཤུགས་དྲག་ཏུ་བཏང་། དེ་ནས་འགྱུར་སྔགས་དང་ཕྲེང་སྔགས་འདོན། དེ་འདྲ་ཡང་འདི་དོན་མི་འདོད། དེ་ནས་འགྱུར་སྔགས་དང་ཕྲེང་སྔགས་འདོན། ངག་བྱིན་རླབས་དབྱངས་ཀྱི་ངོར་ཨོཾ་བྱ་བ་དང་རྩེ་གཅིག་ཏུ་གསོལ་བ་བྱ་བ་ཏིང་ངེ་འཛིན་དུ་བཟླ་བ་དང་བླ་མའི་ཕྱག་བཞེས་དེ་ད་གིན་ཞུས་ཚར་ཡང་ངས་ཞུས་ཚར་ཞིག་དེ་ངས་གཤམ་དུ་འདོན་གྱི་ཡོད་དེ་ངས་མ་བསམ་རེད། ངོར་ཨོཾ་བྱ་བ་དང་རྩེ་གཅིག་ཏུ་གསོལ་བ་བྱ་བ། ཏིང་ངེ་འཛིན་དུ་བཟླ་བ་ཡིན། བླ་མའི་ཕྱག་བཞེས། ལུང་བྱུང་ཚེ་འཇམ་དཔལ་ནག་པོའི་སྒོམ་བཟླས་ཚར་ན་རེད། ཡང་ནག་པོ་སྔགས་བཏོན་ན་ཨོཾ་ཏྲཱིཿ་སྭཱ་ཧཱ་ཤུ་སྭཱ་ཧཱ་དོ་རུ་དུ་མི་སྙིང་མགོ་ཚེ་རྐང་རྐང་བྱ་ཅིང་ཡང་དེའི་སྔགས་བཏོན་ན། དེ་ཉིན་མོ་དེ་པས་རོ། གྲིབ་དང་མིག་གྲིབ་དང་ཉམས་གྲིབ་ལ་སོགས་པ་དེ་གྲིབ་དང་མི་གཙང་བ་སོགས་མང་པོ་ཞིག་ཁོས་འཁོར་འགྲོ་རེད། འཇམ་དཔལ་ནག་པོའི་སྔགས་བཏོན་ན། དེ་ཏོག་ཏོག་ཙམ་འདྲ་མི་འདྲ་ཡོད། ས་སྐྱའི་གསེར་ཆོས་ནང་ཡོད་པའི་དེ་དང་། ཡང་། དེ་དང་དུས་རྒྱུན་ཡང་། ཡང་དེ་ཏོག་ཏོག་འདྲ་མི་འདྲ་ཡོད། དུ་ཏོག་ཆུ་དུ་མི་ཚེ་སྙིང་མགོ་ལ་ཞེས་ཟེར་དེ་ཁོ་ཚོ་དེ། དེ་དོན་གྱི་གཤམ་དུ་བ་ཡི་ཚིག་དེ། ཏོག་མི་འདྲ་ཞིག་ད་ལྟའི་ཚུལ་ཞུ་བ་ཡང་མི་འདུག་འཇམ་དཔལ་ནག་པོ་སྒོམ་བཟླས་ཀྱི་ཞབས་སུ་མི་རེད། ཁོ་འཇམ་དཔལ་ནག་པོ་ལྷ་མ་བསྒོམས་ནས་སྔགས་འདོན་དུས་རེད། དེ་ལྟར་མ་བྱས་འཇམ་དཔལ་ནག་པོ་སྔགས་20་ཐམ་པ་ཕྱག་སྲོལ་ཡོད། འདིས་དེའི་ཉིན་མོའི་དུས་ཨ་ད་ག་དོན་ཡོད། གྲིབ་དང་མི་གཙང་བ་སེལ་བ་དང་། འཇམ་དཔལ་ནག་པོ་སྔགས་འདོན་དེའི་ཉིན་མོའི་གྲིབ་དང་མི་གཙང་བ་སེལ་བ། བྱད་ཁ་བྲོ་བརྡུང་བཟློག་པ། དགྲ་གཉེན་བཤགས་པ་བཤེས་གཉེན་བཅད་པ་ལ་སོགས་པའི་ཉེས་པ་དུ་མ་སེལ་བ་སོགས་དགོས་པ་མང་དུ་ཡོད། ལྕེ་མི་བདེ་བ་དང་ངག་འཁྱོག་པ་སོགས་ཀྱི་སྐྱོན་ཡོད་ན་མཚམས་དེར་བློ་སྦྱོང་ཉུང་ངུ་གྱི་གདམས་པ་ཉམས་སུ་བླང་ཡང་ཆོག་ལྕེ་མི་བདེ་བ་དང་ངག་འཁྱོག་པ་སོགས་ཀྱི་སྐྱོན་ཡོད་ན། བློ་སྦྱོང་མྱུར་འགྲུབ་ཟེར་ཅིག་རྣམ་རྟོག་ཅིག་གསུངས་ན་ཡོད་པ་བློ་གི་ཅིག་མྱུར་དུ་འགྲོ། བློ་སྦྱོང་མྱུར་འགྲུབ་གདམས་པ་དེ་རེད། དེ་ལྕེ་ཡང་རལ་གྲིའི་རྣམ་པ་ཡར་གྱེན་དུ་བླངས་ཏེ་དེ་ལ་ཨ་རོ་པ་རི་ཡི་སྐད་ཡིག་ལ་ཡང་བྱེད། ཐོ་རངས་ངག་མ་ཤོར་གོང་དུ་འགྱུར་རེད། གདམས་པ་ཉམས་སུ་བླང་ཞིང་ཁོ་ར་ཁོ་རའི་ཁྲིད་ཁྲིད་རེ་ཁྲིད་དུ་ཆོག་རེད། དེ་གསུང་འབུམ་ན་ཡོད་པའི་ཡིག་ཆུང་ཁོ་རང་ཐོག་མར་བླ་མ་རྡོ་རྗེ་འཆང་གསུང་བ་ཁོ་དེ་སྐབས་དེ་བློ་ངེས་པའི་གདམས་པ་དེ་གནང་རོགས་གནང་ཟེར་བླ་མ་རྡོ་རྗེ་འཆང་གིས་དེ་ང་རང་ཉི་མ་གཅིག་གཟིམ་ཆུང་བཅར་ཞིག་ཞུས་ཡོད། དེ་ཞུས་པ་གང་ད་དེ་ཕྱག་དཔེ་མ་རེད་དེ་མི་འདུག་དཔེ་དེ་མི་འདུག་དཔེ་ནི་ཐུགས་ལ་ངེས་ཡོད་ངས་ཤེས་ཀྱིན་གསུངས་ཏེ་བླ་མ་རྡོ་རྗེ་འཆང་ཞལ་ནས་གསུངས། ང་ལམ་སང་ད་ཞུ་ཐོག་བྲིས་བྲིས་ཞུས་པ་ཁོ་རྗེས་མ་པར་རྒྱབ་ཤག་འདའ་རེད། གཤམ་ནས་བརྒྱུད་རིམ་དེ་བྱས་བྲིས་ཤག་བླ་མ་རྡོ་རྗེ་འཆང་གསུང་བ་ཁོ་རང་མ་ཟིན་བྲིས་བྲིས་བྲིས་པ་ཁོ་རྗེས་མ་མ་རེད་བྱས་ནས་གསུང་འབུམ་ན་འཁོད་པ་དེ་རེད། བློ་སྦྱོང་འདིར་ཁྲིད་ལོགས་སུ་བཀལ་ནས་ཁོ་རང་མ་ཀློག་ན་ཁོ་རང་མ་ཀློག་བཤད་བཞིན་འདའ་ཡིན། ངས་དམ་པ་ཚང་མ་ཉམས་སུ་ལེན་ཤོག་དྲི་མ་ཉིད་ཀྱི་ཚིག་གྲོགས་སུ་ཚིག་གྲོགས་ཀྱི་རིགས་ཟིན་ན་མཚམས་འདིར་བྱ་དགོས། དེ་ནས་དྲིན་ལན་ལོག་བསམ་ཞེས་པ་སྒྲ་དབྱངས་ལས་ཟ། གོང་ན་ཀུན་གྱི་དང་པོ་རྒྱལ་བའི་བཀའ་ཚོགས་རང་རྒྱུད་ལ་ལེགས་པར་བརྟགས་པ་ཡིན་ནོ་ཞེས་ཟླ་མེད་བླ་མ་མཆོག་གྱུར་ཅིག། ཅེས་གསུངས་པ་དལ་འབྱོར་དོན་ཆེན་གཉིས་ཀ་ནས་གསུངས། དོན་ཡོད་སེམས་ཀྱི་བར་གྱི་ལམ་ཡོངས་རྫོགས་ལ་ནན་ཏན་ཆེན་པོས་ཀུན་སློང་རྒྱས་པར་བཅོས་ཏེ་ཀུན་སློང་བཅོས་ཤུགས་ལ་ལམ་ཡོངས་རྫོགས་ཀྱི་བཤགས་སྡོམ་འགྲོ་བར་བྱེད། རང་ཅག་དགེ་སྦྱོར་བྱེད་འདོད་མེད་པ་འདི། རང་ཅག་དགེ་སྦྱོར་བྱེད་འདོད་མེད་པ་འདི་མི་རྟག་པ་མ་དྲན་པས་ལན་པས། འཆི་བ་མི་རྟག་པ་དྲན་པ་གནད་ཆེ། རེད་པ། འཆི་བ་མི་རྟག་པ་མ་དྲན་ཆོས་མི་དྲན་པའི་ཉེས་དམིགས། དྲན་ཀྱང་མི་སྒྲུབ་པའི་ཉེས་དམིགས། སྒྲུབ་ཀྱང་རྣམ་དག་མི་སྒྲུབ་པའི་ཉེས་དམིགས། སྒྲུབ་པ་ལ་ནན་ཏན་དང་བྲལ་བའི་ཉེས་དམིགས། རང་ཉིད་མ་རུངས་པར་བྱེད་པའི་ཉེས་དམིགས། ཆོས་ཁ་འགྱུར་བཞིན་དུ་འཆད་པའི་ཉེས་དམིགས་ཟེར་ནས་ལམ་རིམ་ནང་ལ་འཆི་བ་མི་རྟག་པ་མ་དྲན་པའི་ཉེས་དམིགས་དྲུག་ཡོད་པ། འོ་དེ་ཚོ་ཡོད་རེད། ཁྱབ་དེ་ཡིན་ཙང་དེའི་སྐྱོན་བསམ་ནས་འཆི་བ་མི་རྟག་པ་དྲན་པ་གལ་ཆེ། བཀའ་གདམས་པའི་གཞུང་འགྲེལ་ཡོད་པ་ཡང་ཤེས་མེད། སྔ་དྲོ་མི་རྟག་པ་མ་དྲན་ན། ཉི་མ་ཕྱེད་པར་ཚེ་འདས་པར་བྱ། ཞོགས་ཀས་མི་རྟག་པ་ཞིག་མ་དྲན་ན་ཉིན་གུང་བར་དུ་ཚེ་འདའ་ཁ་ཤོར་འགྲོ་བ་རེད། ཉི་མ་ཕྱེད་ནས་མི་རྟག་པ་མ་དྲན་ན་དགོང་ཁ་བར་ཚེ་འདས་པར་བྱ། ཉིན་གུང་ལ་མི་རྟག་པ་ཞིག་བསམ་བློ་མ་འཁོར་ན་དགོང་དག་བར་དུ་ཚེ་འདི་དོན་དག་ཤོར་འགྲོ་བ་རེད། ཚེ་འདི་བར་སོང་ན་ཅི་བྱས་ཆོས་སུ་མི་འགྲོ། ཚེ་འདི་དོན་དག་སོང་ན་ཅི་བྱས་ཆོས་སུ་མི་འགྲོ། ཆོས་དང་འཇིག་རྟེན་གྱི་ས་མཚམས་དེ། འདི་ན་སོང་ཚེ་འདི་དོན་མི་འགྲོ། ཅི་བྱས་ཆོས་སུ་མི་འགྲོ། ཇོ་བོ་ཆེན་པོ་ལ་བོད་ཀྱི་བླ་མ་མང་པོ་ཅིག་སློབ་མ་མང་པོ་ཅིག་གིས་བཀའ་འདྲི་ཞུས་ནས། ཆོས་དང་འཇིག་རྟེན་གཉིས་ཀྱི་ས་མཚམས་ག་རེ་རེད་ཞུས་རེད། ཇོ་བོ་རྗེ་བཀའ་འདྲི་ཞུས་སྐབས་ཚེ་འདི་བར་སོང་། ཆོས་དང་འཇིག་རྟེན་གཉིས་ཀྱི་གོ་གོ་མ་སོང་གོ་དཔེར་ན་ཁང་པ་འདི་ཙམ་འདི་ཐེམ་པའི་ཚད་མི་འདི་འདི་ནས། སྒོའི་ནང་དུ་སྒོའི་ཕྱི་འདི་འདི་ཐེམ་པ་འདི་ཆོས་ཅིག་རོ། ཐེམ་པ་ཚུན་ཆད་ཀྱི་ནང་དུ་ཐེམ་པ་འདི་ཕན་ཆད་ཕྱི་རོ། དེ་ནི་འདི་ནི་ཆོས་དང་འཇིག་རྟེན་གཉིས་ཀྱི་ས་མཚམས་གོ་མ་སོང་ཐེམ་པའི་ཚོད་འདི་ཕྱི་ནང་ཚང་དུ་ག་རེ་ཟེར་ན། བཀའ་འདྲི་ཞུ་བའི་སྒང་ལ་ཚེ་འདི་བར་འོ་སོང་། དོན་དེ་ཚེ་འདིའི་དོན་དག་བསམ་བློ་བཏང་ཚད་ཐམས་ཅད་ལ་བྱས་ཚད་ཐམས་ཅད་ལ་འཇིག་རྟེན་ཡིན་པ་རེད། འཇིག་རྟེན་ཆོས་བརྒྱད་ཕྱི་མ་ཡིན། ཚེ་ཕྱི་མའི་དོན་དུ་བསམ་ཚད་བྱས་ཚད་ཐམས་ཅད་ལ་ཆོས་ཡིན་ཟེར། ད་བྱས་ན་ཚེ་འདིའི་དོན་དག་ལ་བྱས་ནས་དེ་ནི་ཡི་དམ་གསང་བ་འདུས་པ་དང་བདེ་མཆོག་བཏོན་ན་ཡང་འཇིག་རྟེན་ཕྱི་མ་རེད། ཚེ་ཕྱི་མའི་དོན་དག་བསམ་བློ་བཏང་ནས་དེ་ནི་དུད་འགྲོ་ལ་སྟག་ཅིག་བལྟས་ནས་བྱིའུ་ཅིག་ཏུ་ལྟོ་ཆས་བསྐྱལ་ཡིན་ནས། ཚེ་ཕྱི་མ་ཕན་ཆད་བསམ་བློ་བཏང་ན་ཆོས་ཕྱི་མ་རེད། མ་ཎི་ཚིག་གཅིག་བཏོན་ནས་ཆོས་ཕྱི་མ་རེད། སྐྱབས་འགྲོ་གཅིག་བཏོན་ནས་ཆོས་ཕྱི་མ་རེད། ཚེ་འདི་བས་ཚེ་འདི་ཚུན་ཆད་མ་ཕྱིན་ཆད་བསམ་བློ་བཏང་ན་ད་ཞུ་ཡིན། ཞོགས་པའི་ཐོ་རངས་ནས་ཡང་ལངས་རྗེས་ཡི་དམ་གསང་བ་འདུས་པ་ལ་བཏོན་ནས་བསམ་བློ་བཏང་སྟེ་བསམ་བློ་བཏོན་ཚེ་འདི་དོན་དག་བཏོན་དེ་ནས་སྒོ་གསུམ་ཕྱོགས་གསུམ་བསམ་དེ་ནས་འཇིག་རྟེན་ཆོས་བརྒྱད་བསམ་པ་མ་གཏོགས་ཅིག་ཆོས་ཕྱིན་ཡོད་མ་རེད། ཆོས་ཕྱིན་ཡོད་མ་རེད། ཡང་ན་ཆོས་དང་འཇིག་རྟེན་གྱི་ས་མཚམས་གང་ལ་ཟེར་ན་ད་ཚེ་འདི་བར། ཚེ་འདི་ཡོད་པ། གང་ཟག་མདོར་ན་འཆི་བ་མི་རྟག་པ་བདག་གི་རྒྱུད་ལ་མ་སྐྱེས་ན་གསང་བ་འདུས་པ་མི་རྟག་སྟེ། མི་རྟག་རྒྱུད་ལ་སྐྱེས་ན་སྐྱབས་འགྲོ་གསུམ་ཟེར་བ་ཡིན། འཆི་བ་མི་རྟག་པ་བསམ་བློ་མ་འཁོར་བ་དེ་ལ་གསང་བ་འདུས་པ་བཏོན་ནས་ཆོས་ཟེར་ཡ་མེད་ཀྱང་། འཆི་བ་མི་རྟག་པ་རྒྱུད་ལ་སྐྱེས་ན་གསང་བ་འདུས་པ་མ་བཏོན་ནས་སྐྱབས་འགྲོ་ཚིག་གསུམ་བཏོན་ནས་ཟེར་བ་ཡིན་ཀྱང་། ཁོ་ཆོས་ལ་འདུ་བ་དང་། དོན་དག་འདི་ད་ཚོ་ལམ་རིམ་ནང་དག་པའི་བ་དན་དེ་ཞུ་དེ་ནི་ངོ་སྤྲོད་རེད། འཆི་བ་མི་རྟག་པ་མི་དྲན་པ་དང་དེའི་ནང་ནས་ཀྱང་ཚེ་འཆི་བའི་རྣམ་པ་བསྒོམ་པ་གལ་ཆེ། ལམ་རིམ་སྒང་ནས་འཆི་བའི་རྣམ་པ་བསྒོམ་པ་ས་བཅད་ནང་བྱེད་དུས། རྩ་བ་གསུམ་རྒྱུ་མཚན་གོ་ཐག་བཅད་པ་གསུམ་བྱས་ཏེ་གཤམ་དེ། འཆི་བའི་རྣམ་པ་བསྒོམ་པ་ཞུ་གི་དེ་ཡོད་རེད། བསྒོམ་པའི་སྒང་ལ་ངེས་པར་འཆི་བར་བསམ་པ་ཁ་ཐུག་ཏུ་བསྒོམ་དགོས། ངེས་པར་འཆི་བར་བསམ་པ་དེ་ལ། ངེས་པར་འཆི་བར་བསམ་པའི་རྒྱུ་མཚན་གསུམ་ཡོད་རེད། རྒྱུ་མཚན་གསུམ་པ་དེ་ཞུ་གི་དེ་ལ། དེ་ནི་འཆི་བའི་རྣམ་པ་བསྒོམ་པ་དེ་དགོས་རེད། ལྷག་པར་སྔགས་ཀྱི་ལམ་ཉམས་སུ་ལེན་པ་པོས་ཀུན་སློང་དེ་ཡང་དུས་ཚེ་ཐུང་དེ་ཡང་མི་ལོ་12་དང་ཐོབ་བྱའང་ཟུང་འཇུག་ལ་དམིགས་པའི་ཁྱད་པར་གོང་དུ་སྔོན་འགྲོའི་བཤད་པའི་སྐབས་ཞུ་བ་དེ་བྱ་དགོས། རྒྱུད་དུ་སེམས་བསྐྱེད་ལ་ངེས་པ་དེ་ནི་ཇི་ལྟར་སྔོན་གྱི་བདེ་གཤེགས་རྗེས་སོགས་ཀྱང་བསྟན། གྲོང་ཆོག་ཚུན་ཆད་ལ་ཀུན་སློང་ཡག་པོ་བྱས་ནས་བྱས་ན། གྲོང་ཆོག་ཚུན་ཆད་ལ་ཀུན་སློང་ཡག་པོ་བྱས་ན་རང་གི་ཉམས་ལེན་དང་གཞན་ལ་ཕན་ཐོགས་ཆེ་བ་གཉིས་ཀ་ཡོང་། མཚམས་ལྟ་བུའི་སྐབས་ཐུན་རེ་རེ་བཞིན་གྱི་སྐོར་ཀུན་སློང་བཅོས་ན་ཐུན་གནད་དུ་འགྲོ་བ་ལ་ཁྱད་ཆེ། མཚམས་ལ་ཐུན་རེ་རེ་བཞིན་གྱི་སྐོར་ལ་ཀུན་སློང་བཅོས་ན་ཐུན་གནད་དུ་འགྲོ་བ་ལ་ཁྱད། དེ་ནི་ལམ་རིམ་གྱི་ཁྲིད་ལས་འབྱུང་བ་དང་ལུས་རྣམ་སྣང་གི་ཆོས་བདུན་ལྡན་བྱ། དཀྱིལ་ལ་རྡོ་རྗེ་སྐྱིལ་ཀྲུང་མ་བྱས་ཀྱང་ཆོག། ཆོས་ཐུན་རེ་རེ་ལ་ཡང་ཆོས་ཐུན་རེ་རེ་ལ་སྐབས་ཀྱི་སྔགས་ཀྱི་སྐབས་རྡོ་རྗེ་སྐྱིལ་ཀྲུང་གི་ད། ལུས་རྣམ་སྣང་གི་ཆོས་བདུན་ལྡན་གྱི་ཁྱད་ཆོས་འདི་ན་བསྟན་ཡོང་གི་འདུག། ཆོས་ཐུན་རེ་རེ་ལ་སྔགས་ཀྱི་སྐབས་རྡོ་རྗེ་སྐྱིལ་ཀྲུང་གི་རྫོགས་རིམ་གྱི་ཐུགས་སྲས་ལུང་རྒྱན་དང་འདྲ་བ། རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས་པའི་ཐུགས་སྲས་ལུང་རྒྱན་དང་འདྲ་བའི་རེད། ཡང་མཚུངས་ཤིང་གཅིག་འདི་ན་ཡོད། རྡོ་རྗེ་སྐྱིལ་ཀྲུང་རྫོགས་རིམ་གྱི་ཐུགས་སྲས་ལུང་རྒྱན་དང་འདྲ། ཐུགས་སྲས་དང་ཐུགས་སྲས་ལུང་རྒྱན་དང་འདྲ་ན་སྲོག་ཐུར་སེལ། སྲོག་འཛིན་དང་ཐུར་སེལ་རླུང་གཉིས་བསྲེས་ནས་སྲོག་ཐུར་སེལ་བའི་སྡོམ་བཟླས་བྱེད་རྒྱུ། སྲོག་འཛིན་དང་ཐུར་སེལ་རླུང་གཉིས་བསྲེས་སྲོག་ཐུར་སེལ་བའི་སྡོམ་བཟླས་བྱས་ཆོག་རེད། དུས་གསུམ་འགྲུབ་ཡག་དང་དེ་འདྲའི། ཐུར་དང་ཐུར་སེལ་གྱི་རླུང་གྱེན་དུ་བཏང་ན། དེ་ནི། ལྟེ་བའི་གཏུམ་མོ་འབར། ལྟེ་བའི་གཏུམ་མོ་འབར་ནས་སྤྱི་བོའི་བྱང་ཕྱོགས་ཞུ་ནས་འབར་འཛག་གི་བདེ་བ་དར་སོང་ཡོང་བ་དེ་འདྲའི་དགོས་ཆོག་རེད། དེའི་ཕྱིར། མ་ཟད་པ་དེ་རྡོ་རྗེ་སྐྱིལ་ཀྲུང་གི། སྐྱིལ་ཀྲུང་བཞི་ལྡན་ཞིང་ཆོག་རེད། རྩ་རྡོ་རྗེ་སྐྱིལ་ཀྲུང་། རླུང་རྡོ་རྗེ་སྐྱིལ་ཀྲུང་། ཐིག་ལེ་རྡོ་རྗེ་སྐྱིལ་ཀྲུང་། བདེ་སྟོང་རྡོ་རྗེ་སྐྱིལ་ཀྲུང་། སྐྱིལ་ཀྲུང་བཞི་ཟེར་བྱུང་། འོ་དེ་རྫོགས་རིམ་སྐོར་ཡོད་རེད། ད་འདི་ཞུ་དགོས་ཡ་ཞིག་མི་འདུག་དེ་མགོ་མ་ཆུ་ཡོད་ན་ནི་མཁྱེན་གྱི་རེད་བ། ན་ཡང་དེ་འདྲ་ཡིན་པ་རེད་བསམ་ལ་གོང་འགྲོ་གི་རེད་བ། སྐྱིལ་ཀྲུང་བཞི་ལྡན་འགྲུབ་པའི་དགོས་པ་ཅན། ས་རྡོ་རྗེ་སྐྱིལ་ཀྲུང་། རླུང་རྡོ་རྗེ་སྐྱིལ་ཀྲུང་། ཐིག་ལེ་རྡོ་རྗེ་སྐྱིལ་ཀྲུང་། བདེ་སྟོང་རྡོ་རྗེ་སྐྱིལ་ཀྲུང་། སྐྱིལ་ཀྲུང་བཞི་ལྡན་འགྲུབ་པའི་དགོས་པ། དེ་ནི་ལག་པ་མཉམ་བཞག་བྱ་བ། ལག་པ་མཉམ་བཞག་གི་སྟོང་ཆ་གྲུ་གསུམ་གྱི། ལག་པ་མཉམ་བཞག་བྱས་པའི་མཐེ་བོང་གི་རྩེ་བྲལ་བ་དེ་ལྟེ་བའི་ཐད་བཞག་པའི་མཉམ་བཞག་དེ། སྟོང་ཆ་ལག་པ་མཉམ་བཞག་འདུག་བྱས་པའི་དེ་ནི་ཟུར་གསུམ་དེ་ལྟེ་བའི་གཏུམ་མོ་མེ་མྱུར་དུ་འབར་བ་མཚོན་པ་སོགས། ད་མི་ཤེས་པ་ན་མི་འདུག་ནི་དུས་ད་ག་མ་མི་འདུག་གཏུམ་མོ་མེ་མྱུར་དུ་འབར་བ་མཚོན་པ་སོགས་རྫོགས་རིམ་གྱི་མཚོན་བྱེད་ཟབ་གནད་རེ་ཡོད། ད་འདི་ཚོའི་མདོར་བསྡུས་ཟབ་གནད་རེ་ཡོད། དེ་ཞུས་བཞག་ནས་འགྲིག་གི་མི་འདུག་འཁྱམ་འགྲོ་བ་འགྲིག་གི་མི་འདུག་དེ་རེད་བ། མིག་སྣ་རྩེར་གཏད་པ་རེད་བ། མིག་སྣ་རྩེར་གཏད་ནས་སྒོམ་པའི་སྐབས་ལ་རྣམ་སྣང་དང་། རྐང་པ་རྡོ་རྗེ་སྐྱིལ་ཀྲུང་བྱས་པ་དང་ལག་པ་མཉམ་བཞག་བྱས་ནས་ལྟེ་བར་འདུག་བྱས་པ་དེ་གཏུམ་མོ་དུག་གསུམ་དྲུངས་པ་གི་གཏུམ་མོ་འབར་བའི་དགོས་པ་དེ་དེ་ཅི་འགྲིག་རོ། བྱང་ཆུབ་ལམ་རིམ་ཞེས་ཐུན་མོང་བ་བཤད་པའི་སྒང་ལ་མཐེ་མོ་གཉིས་ལ་བྱང་ཆུབ་སེམས་ཀྱི་རྩ་ཡོད་ཅེ་ན་སེམས་དུལ་བའི་དགོས་པ་ཡོད་གསུངས་པ་རེད། དེ་ལམ་རིམ་སྐབས་ལ་འདི་རྣམ་སྣང་གི་ཆོས་བདུན་གསུངས་པ་ཐམས་ཅད་ལ་སྔགས་ཀྱི་སྐབས་ལ་ཐ་མ་ཇི་མ་དང་ཐ་མའི་འབབ་ས་ཁོ་སྔགས་སྒང་ནས་འབབ་དགོས་ཡོད་རེད། ཐོག་མར་ལམ་རིམ་གྱི་ཐོག་མར་ཉམས་སྦྱོར་ཆོས་ཉམས་ལེན་བྱེད་དུས་ནས་རྟེན་འབྲེལ་དེ་བང་དེ་འགྲིག་ཡོང་འགྲིག་གི་ཡོད་རེད། དེ་ཡིན་གསུང་གི་ཡོད་མ་རེད། དེ་ནས་དེ་གསུང་གི་ཡོད་མ་རེད། ཁོ་རྗེས་མ་ལ་བསམ་བློ་ཆེས་ཆེན་པོ་ཡོད་རེད། འདི་ལ་ཤིང་སུ་དཔེ་སྦྱར་ནས་གསུངས་ཏེ་དེ་ཞུ་མོ་བ་དེ་ཞུ་རོགས། དེ་ནས་ཡང་དེ་གི་སེམས་མ་འགྲོ་རེད། དེ་ནས་མིག་སྣ་རྩེར་ཕབ་ལ་མིག་སྣ་རྩེར་ཕབ་པ་དེ། གསང་འདུས་ནང་ལ་ཡོད་རེད། སྣ་རྩེ་གསུམ་དུ་ཐིག་ལེ་རྣམས་ཀྱི་སོ་སོར་བསྒོམས་པའི་ཐིག་མེད་ནམ་མཁའ་ལ་ཟླ་ཉི་འོད་དང་དམར་བའི་ཆ་འདྲ་སྟོང་པ་གསུམ་གྱིས་བརྒྱན་པ་གསལ་བའི་རྒྱ་ཟེར། མིག་སྣ་རྩེར་ཕབ་པ་དང་། གདོང་གི་སྣ་རྩེ་ལྟེ་བའི། སྙིང་གའི་སྣ་རྩེ་སོགས་དེར་སྣ་རྩེ་གསུམ་དུ། གསང་བའི་སྣ་རྩེ་རྫས་ཀྱི་ཐིག་ལེ། གདོང་གི་སྣ་རྩེ་འོད་ཀྱི་ཐིག་ལེ། སྙིང་གའི་སྣ་རྩེ་སྔགས་ཀྱི་ཐིག་ལེ་ཟེར་ཐིག་ལེ་སྣ་རྩེ་གསུམ་དུ་ཐིག་ལེ་སྣ་ཚོགས་བཀོད་བྱས། འདི་ནི་རྫོགས་རིམ་གྱི་སྒོམ་ཡག་ཆོག་རེད། དེ་འབུལ་བས། ད་ལྟ་སྒོམ་པའི་སྒང་འདི་མིག་སྣ་རྩེར་བལྟ་བ་དེ། རྫོགས་རིམ་གྱི་སྒང་ལ་སྣ་རྩེ་གསུམ་གྱི་ལ་ཐིག་ལེ་བཀོད་ནས། འོ་དེ་ནི་འོད་གསལ་འཛིན་པའི་སྒོམ་ཡག་ཆོག་རེད། མིག་སྣ་རྩེར་བལྟ། དེ་བྱས། མིག་སྣ་རྩེར་བལྟ། དེ་ནས། ལུས་དྲང་པོར་བསྲང་བ་དེ། ལུས་དྲང་པོར་བསྲང་བ་དེ་དེ་ནི་ལུས་འདྲོང་ན་རྩ་འདྲོང་། རྩ་འདྲོང་ན་རླུང་འདྲོང་། རླུང་འདྲོང་ན་སེམས་འདྲོང་ཟེར་གྱི་རེད། སྒོམ་དངོས་གཞི་བྱེད་པ་སྒང་ལ་གཟུགས་པོ་ཁ་ཐུག་བསྡད་མ་བྱེད། གཟུགས་པོ་འདུག་སེ་འགྲོ་ཡང་མང་པོ་བྱེད་ཡ་དེ་བྱས་ནས། ལུས་དེ་འཁྲུག་པ་སྒང་ལ་ནང་ལོགས་རྩ། ཕྱི་ལོགས་ལུས་དེ་ཞེ་དྲག་འཁྲུག་པ་སྒང་ལ་ནང་ལོགས་རྩ་འཁྲུག་ཡོང་། རྩ་འཁྲུག་ཡོང་སྒང་དེ་ནང་གི་རླུང་དེ་འཁྲུག་ཡོང་གོ། རླུང་དེ་འཁྲུག་དེ་བྱས་པ་ན་རླུང་འཁྲུག་པ་སྒང་ལ། རླུང་དེ་དང་མཉམ་དུ་ཡོང་ངེས་སེམས་འཁྲུག་བྱས། དེ་ནི་སེམས་རྣལ་དུ་མི་གནས་ཡོང་། ལ་སྒོམ་རྒྱག་པ་སྒང་ལུས་དེ་དྲང་བ་ཞིག་ཁ་ཐུག་ཙོག་པུ་བསྡད་པ་རེད་ནི། མིན། བསྡད་བྱས། ད་འདི་འདྲ་ཅན་འདི་ཡིན་མི་འདྲ། དེ་ཡང་དམིགས་པ་སྐྱོན་པ་མི་གི་མིག་ཀྱང་ཧ་ཅང་བཙུམ་དྲགས་པ་དང་ཧ་ཅང་བགྲད་དེ་དཀར་ལོག་དམར་ལོག་ཤེས་རབ་ཡོད་པ་ལྟ་བུ་དེ་འདྲ་མི་བྱ་བར་དང་པོ་ནས་བཟང་སྒོམ་བྱས་ཏེ་མིག་སྣ་རྩེར་གཏད་པ་དགོས། དེ་ལྟར་བྱས་ན་སྒོམ་གསལ་དུ་གསལ་དུ་འགྲོ། མར་པ་ལོ་ཙཱ་བས་ཀྱང་བོད་ཀྱི་མན་ངག་ཟབ་ཟབ་ཐམས་ཅད་བསྡོམས་ཀྱང་ངན། དུ་ལྷ་བྲག་མར་པ་རྟག་པ་ཞིག་ཕོ་ཏོག་ཚར་ཤ་ཧྲིང་བ་རེད། མར་པ་ཕོ་ཏོག་ཟིག་རོ། མར་པ་ལོ་ཙཱ་བས་ཀྱང་ངས་ཞེ་ཤོར་རོ་པས་སྐད་གྲགས་པའི་ཤ་གསུང་རོ། བོད་ཀྱི་མན་ངག་ཟབ་ཟབ་ཐམས་ཅད་ཕྱོགས་གཅིག་ཏུ་བསྡོམས་ཀྱང་ང་མར་པ་ལོ་ཙཱ་འདུག་ལུགས་གཅིག་པ་སྡོམ་མི་ཡོང་ཟེར། བོད་ཀྱི་མན་ངག་ཞེ་པོ་ཡིན་བསམ་ཚུལ་ང་མར་པ་ལོ་ཙཱ་བསྡད་སྟངས་གཅིག་པ་ཁ་ཆེ་ཆོག་མི་ཡོང་གསུང་བ་རེད། ངའི་འདུག་ལུགས་གཅིག་པ་ལ་ཡང་སྡོམ་མི་ཡོང་གསུངས་པ་རེད། ལུས་འདུག་ལུགས་ལེགས་པོ་བྱུང་ན་སྒོམ་བཟང་པོ་འོང་ལ་གནད་འགག་ཤིན་ཏུ་ཆེ་བ་ཡིན། བླ་མའི་རྣལ་འབྱོར་པ་སྟོན་ཚེ་མཚམས་འདིར་སྟོན། དེ་ནི་ལམ་མང་ཚོགས་རྒྱུད་ལ་སྐྱེ་བ་བླ་མའི་བྱིན་རླབས་འཇུག་པ་ཁོ་ན་ལ་རག་ལས་པར་བསམ་ནས་བློ་སྦྱོང་འདི་བྱེད་པ་ཡིན། ལམ་མང་ཚོགས་རྒྱུད་ལ་སྐྱེ་བ་བླ་མའི་བྱིན་རླབས་འཇུག་པ་ཁོ་ན་ལ་རག་ལས་པར་བསམ་ནས་བློ་སྦྱོང་འདི་བྱེད་པ་ཡིན། དེ་ལ་ཚོགས་ཞིང་གསལ་ནས་བྱེད་དགོས། ཚོགས་ཞིང་གསལ་ནས་བྱེད་དགོས། ཚོགས་ཞིང་གསལ་ནས་བྱེད་དགོས། འོ་རེད། རྒྱུ་གྲྭ་གསུམ་འཛོམས་མ་ཚོས་བླ་རྒྱུད་མ་གསུམ་གྱི་དང་པོ་ཡིན་ན་ལམ་སང་སྐད་ཅིག་དང་ཡང་སྐད་ཅིག་རང་ཉིད་ཤེས་རོགས་ཟེར་ནས། རང་གི་ཞེ་སྡང་རྡོ་རྗེ་གསུང་རྡོ་རྗེ་ན་ཟེར་བའི་འདི་བྱས་གསུངས་སོང་ཞིང་དེ། བླ་རྒྱུད་ཟེར་དེ་བླ་རྒྱུད་ཟེར་དེ་གལ་ཆུང་ཞིག་བཞག་མ་རེད། བླ་མ་རྟག་ཏུ་འབྲལ་མེད་དུ་སྤྱི་བོ་ལ་ཡོད་ཡོད་པ་དང་དུས་རྟག་ཏུ་བླ་མའི་སྣང་བ་དང་མ་བྲལ་བ་ཡོད་ཡོད་པ་ཡིན་པའི་དབང་དུ་བྱས་པ་རེད། བླ་མའི་སྣང་བ་དེ་ནི་བླ་མའི་སྣང་བ་དང་མ་བྲལ་བ་ཡོད་ཡོད་པ་ཡིན་དབང་དུ་བྱས། བླ་མའི་སྣང་བ་དང་མ་བྲལ་བའི་སྒང་ལ་དུས་རྟོགས་པ་རྒྱུད་ལ་སྐྱེ་བ་ཡང་ལས་སླ་ཡོད་རེད། དེ་རེད་བ། ལམ་རིམ་མྱུར་ལམ།